ཨོ་ལགས་སོ། མགོན་པོ་ལགས་ཐུགས་རྗེ་ཆེ། ཨ་ནི་མགོན་པོ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་དམིགས་ཡུལ་གསལ་བཏབ་པའི་ཐོག་ནས་དེ་རིང་གི་བགྲོ་གླེང་ལ་ནམ་དུས་འགོ་འཛུགས་དེ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ད་ང་ཚོའི་བགྲོ་གླེང་བྱེད་ཡས་ཀྱི་བརྗོད་གཞི་དེ་ཨ་ནི་བདུན་ཕྲག་སྔ་མའི་ནང་ད་བསམ་འཆར་ཕེབས་པ་ནང་བཞིན་གྱི་ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་ད་བཞི་ཡོད་པའི་ནང་ལོགས་ནས་ཨ་ནི་མདོ་སྡེ་པའི་ལུགས་དེ། མདོ་སྡེ་པའི་ལུགས་ཀྱི་འདོད་ཚུལ་དང་ཨ་ནི་ཁོ་རང་ཚོ་གི་གཞི་ལམ་འབྲས་གསུམ་གྱི་ཐོག་ལ་ཨ་ནི་ག་རེ་གསུང་གི་ཡོད་མེད། དེའི་ཐོག་ལ་ང་ཚོ་ཅིག་གོ་བསྡུར་བྱེད་ཐུབ་ན་ཡང་ཅིག་ཕན་ཐོགས་པོ་ཡོད་ས་རེད་གསུང་གི་འདུག་འདི་ད་ང་ཚོ་འདིའི་ཐོག་ལ་ཨ་ནི་དེ་རིང་དྲི་བ་དྲིས་ལན་དང་དོགས་སློང་བྱས་ཡིན། ཨ་ནི་ངས་སྔོན་འགྲོའི་ཚུལ་དུ་ཨ་ནི་ངས་ཅིག་ཁ་སང་སྒྲུབ་སྡེ་ཚོགས་པའི་གི་ད་ལྟ་WhatsApp group ནང་ལོགས་ལ་ཨ་ནི་ངས་དྲི་བ་ཁ་ཤས་ཅིག་དེ་ན་སྦྱར་བཞག་ཡོད། ཨ་ནི་ང་ཚོ་ཕལ་ཆེར་འདི་ལ་གལ་སྲིད་གཞན་པ་དྲི་བ་དེ་འདྲ་མེད་ན་ད་ག་རང་ལ་ཐུག་ཅིག་འགྲོ་བཞག་ན་འགྲིག་གི་འདུག་ཡང་མིན་ན་འདི་ལས་ལོག་པའི་ཨ་ནི་དྲི་བ་གཞན་པ་དེ་འདྲ་ཡང་དགོངས་གནང་གི་ཡོད་ན་ཨ་ནི་དེ་ཞུས་ན་འགྲིག་གི་རེད་ཞུ་ཡ་ཡིན་ར། ཨ་ནི་དེ་རིང་གི་དྲི་བ་དྲིས་ལན་དབུ་འཛུགས་ཞུས་ན་འགྲིག་གི་འདུག་ཨ་ནི་མདོ་སྡེ་པའི་ལུགས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐོག་ལ་ཡིན། ངས་དེ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་དཔེ་ཆ་དེ་ངས་དེ་ཁ་ངོ་ཤོར་ར། དེ་ལྟ་ཆོག་ར། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་རབ་དགའ་ལགས་ཀྱིས་དྲི་བ་བཏོན་གནང་བའི་དང་པོ་དེ་མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡིན་ནམ་ཟེར་ཅིག་འདུག་ག་ལ། ཨ་ལས་ལགས། ཨ་ནི་ཁྱད་ཆོས་ག་རེ་ཡིན་ན། ཨ་ལས་ངས་དེ་དྲི་བ་དེ་screen share བྱེད་ཤེས་ན། འདི་གཟིགས་ཡོད་ན། ཨོ་ལགས། ངས་དྲི་བ་དེ་ལ་བཀོད་བཞག་ཡོད། ལགས་སོ། དྲི་བ་དང་པོ་དེ་ཡིན་ཟེར་བ། མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡིན་མིན། ལགས་སོ། ཁྱད་ཆོས་གང་ཡིན་ན་ཟེར་ད་དེ། ད་སྤྱིར་བཏང་ང་ཚོས་ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་པའི་ནང་ལོགས་ནས་ད་གྲུབ་མཐའ་སྨྲ་བ་བཞི་ཕྱེ་དགོས་ཡས་དེ་རང་རང་ལ་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས། རང་གི་མཚན་ཉིད་ཞུ་ན་མི་འདུག་རང་གི་ཐུན་མོང་མ་ཡིན་པའི་ངོ་བོ་རེ་རེ་ཡོད་རེད་བ། གལ་སྲིད་ཐུན་མོང་མ་ཡིན་པའི་ངོ་བོ་ཅིག་མེད་པ་ཡིན་ན་ཨ་ནི་ད་ཐུན་མོང་མ་ཡིན་པ་ལབ་པ་ཡིན་ན་ད་ཁྱད་ཆོས་གཞན་དང་མི་འདྲ་བའི་ད་ཁོ་རང་ཚོ་གི་འདོད་ཚུལ་གྱི་ཆ་ནས་ཡང་ཅིག་མདོ་སྡེ་པ་ལབ་ན་དེ་འདྲའི་ཅིག་འདོད་མཁན་ཅིག་ནང་པའི་གྲུབ་མཐའ་སྨྲ་བ་གཞན་གྱིས་མི་འདོད་པ་ཁོ་རང་ཚོ་གི་འདོད་ཚུལ་དེ་འདྲའི་ཅིག་ཡོད་ལབ་བྱས་ཐུན་མོང་མ་ཡིན་པའི་ཁོ་རང་ཚོའི་འདོད་ཚུལ་ཅིག་མེད་པ་ཡིན་ན་ཨ་ནི་གྲུབ་མཐའ་སྨྲ་བ་གཞན་པ་ནང་བསྡུ་འགྲོ་གི་རེད་བ། དེ་ཡིན་ཙང་མདོ་སྡེ་པ་ལབ་པ་ཡིན་ན་ང་ཚོ་ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡིན་ན། སྤྱིར་བཏང་མདོ་སྡེ་པ་མདོ་སྡེ་པ་ལབ་ན་ང་ཚོས་ཅིག་ཐ་སྙད་བེད་སྤྱོད་བཏང་གནང་གི་འདུག་བ་ད་ལྟ། ཨ་ནི་མདོ་སྡེ་པ་ལབ་ན་ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་ཡིན་ན་ད་མདོར་བསྡུས་པ་ཡིན་ན། འདི་ད་ལྟ་ང་ཚོ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་ཚིག་གཞིར་བཟུང་བྱས་པ་ཡིན་ན་རང་གི་ག་རེ་ཟ་རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་མདོ་སྡེ་པའི་མཚན་ཉིད་ཟེར་ཡས་འདི་ཆགས་དགོས་ཀྱི་ཡོད་ཡིན་ན་ག་འདྲ་ཡིན་ན་ལགས། ཨོ་ད་ད་ག་རང་ཡིན་ཟེར་བ། ཨོ། མདོ་སྡེ་པ་གྲུབ་མཐའ་སྨྲ་བ་ཞུ་ཡས་འདི་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རང་རིག་འདི་ཁོ་རང་ཚོས་ཁས་ལེན་རོ། ཨ་ནི་ཕྱི་དོན་ཁས་ལེན་གྱི་འདུག་ཨ་ནི་རང་རིག་དང་ཕྱི་དོན་གཉིས་ཀས་ཁས་ལེན་པ་དང་མ་ཟད་ཨ་ནི་རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པའི་རོ་ད། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ལ་དེ་ལྟར་ཅིག་ཁྱད་ཆོས་མི་འདྲ་བ་མང་པོ་ཅིག་གསུངས་གནང་འདུག་ཐེག་དམན་ཡིན་དགོས་གཅིག་བྱས། ཨ་ནི་དེ་སྒང་ལ་ཨ་ནི་རང་རིག་དང་ཕྱི་དོན་གཉིས་དེ་ཨ་ནི་བདེན་པར་ཞེན་པའི་ཐོག་ནས་ཁས་ལེན་པ་རོ། བདེན་པར་གྲུབ་པ་འཛིན་པ། དེ་འདྲའི་ཅིག་ནི་མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པར་གསུངས་འདུག་འདི་ག་འདྲ་འདི་ཚང་མས་མོས་མཐུན་ཡོད་ན་ད་མོས་མཐུན་ཡོད་ཀྱི་རོ། དཔེ་ཆ་ནང་བཀོད་འདུག་ཡིན་ན་འདི་ག་འདྲ་རེད་ཚོར་གྱི་ན་དཔེ་ཕྱིན་ན་རང་རིག་འདོད་མཁན་འདི་མདོ་སྡེ་པ་གཅིག་པུ་མ་རེད་བ། སེམས་ཙམ་པས་རང་རིག་ཁས་ལེན་གྱི་རེད། ནི་དབུ་མ་རང་རྒྱུད་པས་རང་རིག་ཁས་ལེན་གྱི་རེད་བ། དབུ་མ་རང་རྒྱུད་པའི་ནང་ལོགས་ནས་འདིར་ད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། ཁོ་རང་ཚོ་རང་རིག་བཞེད་ཀྱི་རེད་བ། ཨ་ནི་ཕྱི་དོན་ག་འདྲ་ཡིན་ན་ད། ཕྱི་དོན་གྱི་ཆ་ནས་ཁྱད་པར་བཟོ་གི་ཡོད་ན། ཡང་ཕྱི་དོན་བཞེད་མཁན་ཡང་སེམས་ཙམ་པ་མ་ཡིན་པ། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་མ་ཡིན་པ་ཚང་མས་ཀྱིས་ཕྱི་དོན་ཁས་ལེན་གྱི་རེད་བ། ནང་པའི་གྲུབ་མཐའ་སྨྲ་བ། དབུ་མ་ཐལ་འགྱུར་བ་རེ་ཡན་ཆད་ཀྱིས་ཚང་མས་ཕྱི་དོན་ཁས་ལེན་གྱི་རེད་བ། ཨ་ནི་ ད་དེ་ཡིན་ན་མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཆགས་ཡོད་ན། ཕྱི་དོན་ཁས་ལེན་མཁན་ནི་གཞན་པ་འདུག་རང་རིག་ཁས་ལེན་མཁན་ནི་གཞན་པ་འདུག་ཨ་ནི་སེམས་ཙམ་པ་ལྟ་བུའི་གི་རང་རིག་ནི་ཨ་ནི་བདེན་པར་གྲུབ་པ་ཡིན་ལབ་ཀྱི་རེད་བ། ད་དེ་ལབ་ཀྱི་ཡོད་མེད་ང་ཚོས་བགྲོ་གླེང་བྱེད་ཆོག་རེད་བ། ཡིན་ན་ལབ་ཀྱི་ཡོད་འགྲོ་ད། ཨ་ནི་བྱེ་བྲག་སྨྲ་བའི་གི་ཨ་ནི་ཕལ་ཆེར་ད་ཕྱི་དོན་ཡོད་རེད། ཕྱི་དོན་བདེན་པར་གྲུབ་པ་རེད་གསུང་གི་རེད་བ། ཨ་ནི་བྱེ་བྲག་སྨྲ་བའི་ཐེག་དམན་རེད་བ། དཔེར་བྱས་ན་ཐེག་དམན་འདི་གནད་འགག་ཆེན་པོ་ཡིན་པ་ཡིན་ན། ཨ་ནི་དེ་འདྲ་ཡིན་པ་ཡིན་ན་མདོ་སྡེ་པ་འདི་ཐུན་མོང་མ་ཡིན་པ་ག་འདྲ་ཆགས་ཡོད་ན། རབ་དགའ་ལགས་དང་ཨ་ནི་ཆོས་གྲོགས་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལགས། ད་ལྟ་དང་པོ་འདི་ང་འདི་གསལ་པོ་ཞེ་པོ་ཆགས་མ་སོང་། ད་ལྟ་རང་རིག་དང་རང་རིག་ལབ་ན་ག་རེ་ལབ་ཀྱི་ཡོད་རེད། ག་འདྲས་ཅིག་ལབ་ཀྱི་ཡོད་རེད། ཨ་ནི་ཕྱི་དོན་ལབ་ན་ག་འདྲས་ཅིག་ལབ་ཀྱི་ཡོད་རེད། འདི་ཡག་པོ་ཅིག་གསལ་པོ་ཆགས་མ་སོང་། ཨ་ནི་འདིའི་ཐོག་ལ་ཅིག་གསུང་མཁན་ཡོད་ན། ལགས་སོ། འོ་དེ་ཡག་པོ་འདུག་ཨ་ནི་རང་རིག་ལབ་ན་ག་འདྲས་ཅིག་ལ་ཞུ་གི་ཡོད་མེད་ར། ཨ་ནི་ཕྱི་དོན། ཨ་ནི་དེ་གཉིས་ངོས་འཛིན་ག་འདྲས་བྱེད་དགོས་མེད་ཐོག་ལ་ཨ་ནི་དགོངས་ཚུལ་གསུང་གི་ཡོད་ན། ཀརྨ་ལགས་དང་མགོན་པོ་ལགས། རང་རིག་ཟེར་ཡས་དེ་ད་ངས་ག་རེ་ཟ། གཅིག་ད་ལྟ་དགེ་བཤེས་ལགས་གསུངས་པ་ནས་གོ་བ་རོབ་རོབ་འདྲ་བོ་ཅིག་ལེན་པ་ཡིན་ན། དེ་ལ་ད་ལྟ་རང་རིག་དང་གཞན་རིག་ཟེར་གཉིས་དབྱེ་བ་ཕྱེ་གི་འདུག་བ། ད་གྲུབ་མཐའ་གང་གང་གིས་རང་རིག་ཁས་ལེན་གྱི་ཡོད། གང་གང་གིས་གཞན་རིག་ཁས་ལེན་གྱི་ཡོད། དེ་ནི་ངས་ཁྱོན་ནས་མགོ་ཚོས་ཀྱི་མེད་ལ། ཡིན་ན་རང་རིག་ཟེར་ན་རང་ཟེར་ན་སོ་སོ། རིག་ཟེར་ན་མིག་གིས་མཐོང་བ། དེ་འདྲ་ཅིག་ལ་གོ་གི་ཡོད་ན། ཨ་ནི་སོ་སོ་གིས་རིག་མཁན་ཟེར་གྱི་ཡོད་ན། དེ་འདྲ་འདྲ་བོ་ཅིག་གོ་བ་ལེན་གྱི་འདུག་ཨ་ནི་ཕྱི་དོན་ཟེར་ཡ་དེ། ད་འདི་གཙོ་བོ་ད་ལྟ་སེམས་ཙམ་པའི་གི་ཁོང་ཚོ་ཕྱི་དོན་ཁས་ལེན་གྱི་མེད། ཨ་ནི་ཚང་མ་སེམས་ཀྱི་རང་བཞིན་ཟེར་དགོས་རེད། ག་རེ་ཟ། ད་གང་ལྟར་ང་ཚོ་བསམ་བློ་གི་ཕར་ཅིག་བཏགས་བཞག་པ་མ་གཏོགས་ཕྱི་དངོས་པོ། ཕྱི་དངོས་པོ་ཟེར་ན་འགྲིག་གི་ཡོད་ཀྱི་མ་རེད། ད་ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་གྱི་ངོས་ནས་ཕར་བཏགས་པ་ཡིན་ན་རེད། བཏགས་པ་ཟེར་གྱི་ཡོད་ན་མེད་ན། ད་གོང་ད་ཚིག་དེ་ཚོ་ཤེས་ཀྱི་ཡོད་མ་རེད་བ་ལ། ཨ་ནི་གང་བྱུང་མང་བྱུང་བེད་སྤྱོད་བཏང་བཞག་གི་འདུག་འགྲིག་གི་ཡོད་ཀྱི་མ་རེད། གང་ལྟར་དོན་དག་ཡུལ་དང་ཡུལ་ཅན་གཉིས་ཟེར་དབྱེ་བ་ཕྱེ་བྱས། ཕར་ཕྱོགས་ཡུལ་གྱི་ངོས་ནས་མེད་པ་བྱས། གང་ཡོད་པ་དེ་ཡུལ་ཅན་བསམ་བློ་ངོས་ནས་ཕར་ཅིག་བཏགས་པ་འདྲ་བོ་དེ་འདྲས་ཅིག་རོབ་རོབ་ཅིག་གོ་གི་ཡོད་ལ། ལགས་སོ། ཕྱི་ད་དེ་ནས་ལགས་གསུངས་དང་། འདི་ནང་ལ་ད་ལྟ་གཙོ་བོ་རང་རིག་དང་ཕྱི་དོན་གཉིས་ཀ་བདེན་གྲུབ་ཏུ་ཁས་ལེན་ཟེར་ནས་གསུང་གི་འདུག་ག་སྐབས་རེ། ཡིན་ན་ཡང་ད་ལྟ་ང་ཚོ་གྲུབ་དོན་རིན་ཆེན་ཕྲེང་བའི་ནང་ལ་ཡོད་པ་ནང་བཞིན་བྱས་བྱས། རང་རིག་དང་ཕྱི་དོན་གཉིས་ཀ་བདེན་ཞེན་གྱིས་ཁས་ལེན་པ་ཟེར། བདེན་ཞེན་ཟེར་ཡ་དེ་ལ་གོ་བ་ཆེན་པོ་ཅིག་མེད་ན་བསམ་གྱི་འདུག་ལ། གང་ཡིན་ཟེར་ན་བདེན་ཞེན་དེ་གི་དོན་དག་དེ་ད་ལྟ་ད་ཚིག་མཛོད་ལ་ལྟ་ཡ་མ་གཏོགས་གཞན་པ་ང་ཚོ་ཧ་གོ་བ་མ་རེད་བ་ལ། ད་ཚིག་མཛོད་ད་ལྟ་དེ་སྨོན་ལམ་ཚིག་མཛོད་ནང་ལ་བལྟས་པ་ཡིན་ན་བདེན་ཞེན་ཟེར་ཡ་དེ། ཕུང་སོགས་འཁྲུལ་བའི་ཆོས་ཡུལ་ལ་སྣང་བ་ལྟར་དོན་ལ་ཡོད་པར་འཛིན་པའི་བློ་ཟེར་ཡ་ཅིག་འདུག་ལ། ད་འདི་ཟེར་དུས་ཙམ་པ་བདེན་ཞེན་ཟེར་ལབ་པ་དང་བདེན་པར་གྲུབ་པ་ཁས་ལེན་པ་ཟེར་འདི་གཉིས་ལ་ཁྱད་པར་ཅིག་ག་རེ་ཟ། ཁྱད་པར་འོ་ཆེན་པོ་ཅིག་མེད་ན་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན་ལ། ལགས་སོ་ལགས་སོ། འོ་ཡག་པོ་གསུངས་སོང་ཀརྨ་ལགས། འདི་སྒང་ལ་མགོན་པོ་ལགས་ཡོད་ན། རང་རིག་ག་རེ་ཡིན་མིན་དང་ཨ་ནི་ཕྱི་དོན་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ཨ་ནི་ད་ལྟ་ཀརྨ་ལགས་ཡང་བདེན་ཞེན་དང་བདེན་པར་འཛིན་པ་འདི་ལ་ཁྱད་པར་ཡོད་དམ་མེད། དེ་འདྲའི་ཐོག་ལ་དགོངས་ཚུལ་ཡོད་ན། རང་རིག་ཞུས་ན་ར་འདི་སེམས་བྱུང་ལ་ཅིག་ང་འདི་གོ་བ་འདྲ་བོ་སླེབས་ཀྱི་འདུག་ར། ཕྱི་དོན་ལབ་ན་ཡུལ་འདྲ་བོ་ཅིག་འདི་ལ་འདི་ཡུལ་དང་ཡུལ་ཅན་གཉིས་ཀ་ཡོད་པ་ཡིན། ད་གཙོ་བོ་བདེན་ཞེན་དང་བདེན་པར་གྲུབ་པ་གང་རུང་ད་ཁོང་ཚོ་ང་ཚོ་ནམ་རྒྱུན་ནས་ཅིག་རྫས་སུ་གྲུབ་པ་འདྲ་བོ་ཅིག་དང་པོ་ཡོད་རེད་འདྲ་བོ་ཅིག་ང་གོ་བ་ལེན་གྱི་འདུག་ར། འདི་ནང་ལ་རང་རིག་ཏུ་ང་ཚོ་རང་རིག་ལབ་འདི་ད་ལྟ་སོ་སོ་ཤེས་པ་དང་ འབྲེལ་བ་ཆེན་པོ་ཡོད་པ་དང་ཨ་ནི་ཕྱི་ལོགས་ཡུལ་གྱི་ཕྱི་དོན་ཡོད་མེད་འདི་རང་རིག་ལ་དཔེ་ཁྱད་པར་བཟོ་གི་འདུག་འདི་གི་བརྒྱུད་ནས་ནི་ཧ་གོ་ཐུབ་ཀྱི་འདུག་བསམ་བསམ་འདྲ་ཞིག་འདུག་ར། གཞན་པ་ཕྱི་དོན་ཡོད་མེད་ཀྱི་ང་ཚོ་དཔྱད་པ་བྱེད་སྟངས་ཡོད་མེད་འདི་ང་ཚོ་དང་པོ་ཤེས་པ་ཅིག་དང་སེམས་བྱུང་ཅིག་ལ་རག་ལས་དགོས་ར། འོ་འདི་རང་རིག་འདི་འདྲ་བོ་ཆགས་ཀྱི་འདུག་ཟམ་པ་འདྲ་བོ་མ་བསམ་ན་འདི་འདྲ་བོ་ཅིག་རེད་ཤག་ང་བསམ། ཨ་ལས་ཨ་ལས་མགོན་པོ་ལགས་གསུངས་ན་རང་རིག་འདི་སེམས་བྱུང་རེད་རེད། ལའོ། སེམས་བྱུང་ག་ཅིག་ན། ག་ཅིག་ལབ་ན་འདི། ད་འདི་ཤེས་པ་དང་འབྲེལ་བ་ཆེན་པོ་བྱེད་ར་ཨ་ནི། ཨ་ནི་མིག་གི་རྣམ་པར་ཤེས་པ་འདི་ཤེས་པ་དང་འབྲེལ་བ་ཡོད་ར། འདི་ད་སེམས་བྱུང་རེད། སེམས་བྱུང་དང་ད་གཙོ་སེམས་གཉིས་བར་ལ་ད་དེ་ཞིག་ང་དེ་དོགས་པ་འདུག་ར། ད་ཡིན་ནི་ད་འདི་ཡང་ད་ཤེས་པ་རིགས་ལ་ངོས་འཛིན་བྱས་ན་འགྲིག་ས་རེད། ཨ་ལས་ལགས་སོ་ལགས་སོ། ད་ང་ཚོ་འདི་ན་ཞིབ་ཚགས་པོ་ཞིག་འགྲོ་ཆོག་འདུག་ར། ཡིན་ན་ད་ལྟ་ངས་ང་ཚོ་དང་པོ་འདི་སྒང་ལ་མུ་མཐུད་ཅིག་དགོངས་ཚུལ་མ་ཞུས་གོང་ལ་ཨ་ནི་ད་ལྟ་ངས་འདི་གཅིག་འདོན་ན་བསམ་སོང་། སྐར་མ་གཅིག་ཞུ། ཨོ་ཁེ། འདི་གཟིགས་ཡོད་ན་འདི་འདི་རེད། ང་ཚོའི་བློ་རིག་གི་དཔེ་ཆ་འདི་རེད། འདི་དགེ་བཤེས་ལགས་ཀྱིས་བློ་རིག་ཁྲིད་གནང་ཡའི་དཔེ་ཆ་འདི་རེད། འདི་ནང་ལ་ད་ལྟ་བློ་རིག་གི་རྣམ་གཞག་འདི་ཨ་ནི་ཆ་ཚང་པ་འདི་མདོ་སྡེ་པའི་ལུགས་གཞིར་བཞག་ར་བྱས་ནས་གསུངས་ཡོད་ས་རེད། ཨ་ནི་ག་ལ་གང་འཚམ་མང་པོ་ཅིག་ཡ་དབུ་མ་ཐལ་འགྱུར་བ་དང་མཐུན་ཐུབ་ཡས་ཀྱི་རེད་ར། ཨ་ནི་ཁ་ཤས་ཚོ་མཐུན་གྱི་མ་རེད་བ། ཡིན་པ་ཡིན་ན་ད་རང་རིག་གི་མཚན་ཉིད་ད་ད་གིན་ཀརྨ་བཀྲ་ཤིས་ལགས་གསུངས་པ་ནང་བཞིན་གྱི་རང་རིག་དང་གཞན་རིག་ལབ་ནས་གཉིས་ཡོད་པ་ནང་ལོགས་ནས་རང་རིག་ལབ་ཡ་དེ་མཚན་ཉིད་དེ་འདྲས་བཞག་ཤག་ར། འཛིན་རྣམ་རང་རིག་གི་མཚན་ཉིད་ལབ་ནས་བཞག་ཤག་ར། ཨ་ནི་ད་རང་རིག་ལབ་ཡ་ད་རང་རིག་མངོན་སུམ་འདྲ་ཡིན་པ་ཡིན་ན་རྟོག་པ་དང་བྲལ་ཞིང་ར། མ་འཁྲུལ་བའི་འཛིན་རྣམ་རང་རིག་མངོན་སུམ་གྱི་མཚན་ཉིད་ལབ་དོ། ད་སྤྱིར་བཏང་འཛིན་རྣམ་ལབ་ན་ག་རེ་ལབ་ཀྱི་ཡོད་མེད་ར། ཨ་ནི་དེ་ཤེས་པ་ཡིན་ན་ཕལ་ཆེར་རང་རིག་ལབ་ཡ་དེ་གོ་བརྡ་འཕྲོད་ས་ར། ད་འཛིན་རྣམ་ལབ་ན་ད་ཚིག་སྡུད་འདྲ་ཅིག་རེད་བསམ་གྱི་འདུག་འཛིན་པའི་རྣམ་པ་ཅན་འདྲ་ཅིག་ར། འཛིན་པ་གི་རྣམ་པ་ཅན་འདྲ་ཅིག་ད་འཛིན་པའི་རྣམ་པ་ཅན་དེ་ད་རང་རིག་གི་མཚན་ཉིད་ཡིན། ད་ང་རང་གོ་བ་དེ་འདྲ་ལེན་གྱི་ཡོད་རེད། ད་ཡིན་ན་འགྲིག་ཡོད་མེད་ཧ་གོ་གི་མེད་ར། ད་འཛིན་པ་ལབ་དུས་ང་ཚོའི་གི་གཟུང་བ་དང་འཛིན་པ་ལབ་ནས་གཉིས་ཆད་སྐྱོན་ནང་གི་འཛིན་པ་དེ་ལ་བཞག་དགོས་ཡོད་ཀྱི་རེད་དྲན་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོའི་མིག་གི་རྣམ་པར་ཤེས་པའི་གི་ར། ཨ་ནི་འདི་མཐོང་གི་འདུག་མེ་ཏོག་ཞིག་མཐོང་གི་ཡོད་ན་ར། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་གིས་མེ་ཏོག་འདི་གཟུང་བ་མེ་ཏོག་འདི་ཨ་ནི་འཛིན་ཡོང་གི་ཡོད་ར། འདི་འཛིན་མཁན་འདི་གཟུང་བ་འདི་མེ་ཏོག་བྱས་ཡུལ་འདི་བྱས་ཡུལ་ཅན་འཛིན་པ་འདི་མིག་གི་རྣམ་པར་ཤེས་པ་འདི་ར། དེ་ཡིན་དུས་དེ་འདྲའི་གི་གཟུང་བ་འདི་འཛིན་པའི་གི་ཡོད་པ་ཅིག་ཤེས་ཀྱི་འདུག་ར། དེ་ཡིན་ཙང་ང་ཚོས་གཟུང་འཛིན་གཉིས་སྟོང་ལབ་ཡ་ད་ལྟ་སྐད་ཆ་གཅིག་གླེང་དང་དེ་ཡིན་ཙང་གཟུང་བ་དང་འཛིན་པ་ལབ་དུས་ཡུལ་ཡུལ་ཅན་བཞག་པ་ཟེར་བ། དེ་ཡིན་ཙང་གཟུང་བ་མེ་ཏོག་འདི་ཡོད་པ་འདི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པའི་གི་ཤེས་ཀྱི་འདུག་ད་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་འདི་གིས་མེ་ཏོག་འདི་འཛིན་གྱི་ཡོད་པ་འདི་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། ག་ལབ་ན་ང་ཚོའི་ཅིག་ད་སྐར་མ་ད་སྐར་མ་10་15་ཅིག་ལ་རོ། ད་མེ་ཏོག་སྔོན་ལ་ཡོད་རྒྱུ་དེ་ཕར་ཁྱབ་པ་བྱེད་རོ། རྗེས་ལ་མི་གཅིག་གིས་དྲི་བ་བཏང་ན། ད་གིན་ཕ་གི་མེ་ཏོག་ཡོད་རྒྱུ་མཐོང་སོང་ལབ་ན་མཐོང་སོང་ལབ་རོ། ད་མེ་ཏོག་ཡོད་པ་དེ་ག་འདྲ་ཧ་གོ་ལབ་ན་ངའི་མིག་གིས་མཐོང་སོང་ལབ་རོ། ད་མིག་གིས་མཐོང་ལབ་ན་ཡང་མིག་གི་རྣམ་པར་ཤེས་པའི་གི་འཛིན་ཡིན་ལབ་དགོས་རོ། ད་གིན་ད་མིག་གི་རྣམ་པར་ཤེས་པའི་མེ་ཏོག་དེ་མཐོང་བ་ག་འདྲ་ཧ་གོ་ཡོད་ལབ་ན། མིག་གི་རྣམ་པར་ཤེས་པའི་མེ་ཏོག་ཡོད་པ་ག་འདྲ་ཧ་གོ་ལབ་ན་མིག་གི་རྣམ་པར་ཤེས་པའི་ཧ་གོ་འདུག་ལབ་རོ། མཐོང་སོང་ལབ་རོ། མིག་གི་རྣམ་པར་ཤེས་པ་དེ་རྐྱེན་ཡིན་པ་ག་འདྲ་ཧ་གོ་ལབ་ན། ད་དེ་གི་ལན་ལ་ད་མདོ་སྡེ་པ་དང་སེམས་ཙམ་པས་ཕལ་ཆེར་ག་རེ་འཇོག་གི་རེད། རང་རིག་འཇོག་གི་ཡོད་ས་རེད། མིག་གི་རྣམ་པར་ཤེས་པ་ཁོ་རང་ད་འཛིན་མཁན་གྱི་ཁོ་རང་དང་ངོ་བོ་གཅིག་པས། ད་སེམས་བྱུང་ལབ་ན་ཡང་ད་དེ་ཙང་ང་སེམས་བྱུང་ག་ཅིག་ལབ་ཡ་མེད། ངས་དྲི་བ་བཏང་དགོས་ཡ་དེ་ཡིན་པ། ང་སེམས་བྱུང་ཡིན་མིན་ངས་ཤེས་ཀྱི་མེད་རོ། ཡིན་ན་རང་རིག་པའི་མིག་གི་རྣམ་པར་ཤེས་པ་རིག་པའི་ཨ་ནི་རང་རིག་དེ་མིག་གི་རྣམ་པར་ཤེས་པ་དང་ངོ་བོ་གཅིག་རོ། ངོ་བོ་ཐ་དད་དུ་ཕལ་ཆེར་བྱ་ཐུབ་མ་རེད། མིག་གི་རྣམ་པར་ཤེས་པ་དེ་ངོ་བོ་གཅིག་ཡིན་པ་ཡིན་ན་རྫས་གཅིག་ཡིན་པ་ཡིན་ན་མིག་གི་རྣམ་པར་ཤེས་པ་དེ་ཕར་ཁ་ཕྱོགས་དེ་ཕྱི་ལ་ཕར་ཕྱོགས་བྱེད་རོ། ཡུལ་ལ་ཕྱོགས་བྱེད། མེ་ཏོག་ལ་ཕྱོགས་བྱེད། གཞན་རིག་པ་བྱེད་ཀྱི་འདུག་རང་ལས་གཞན་མེ་ཏོག་དེ། རང་རིག་དེ་གིས་མིག་གི་རྣམ་པར་ཤེས་པ་ཁོ་རང་ཡོད་པ་ཅིག་འཛིན་བྱེད་རོ། ཁོ་རང་འཛིན་བྱེད། དེ་འདྲའི་གི་ཆ་ནས་ད་འཛིན་པའི་རྣམ་པ་ཅན་རོ། ཡུལ་མེ་ཏོག་དེ་མ་ཡིན་པ་བྱས། གཟུང་བ་དེ་མ་ཡིན་པ་བྱས། འཛིན་པ་མིག་གི་རྣམ་པར་ཤེས་པའི་གི་རྣམ་པ་ཅན་དུ་སྐྱེས་པའི་ཨ་ནི་རང་རིག་ཅིག་དེ་འདྲའི་ཅིག་འཇོག་གི་མེད་ན་བསམ་གི་འདུག་ད་ངས་ད་ང་རང་གི་འདིར་ད་བསམ་ཚུལ་ཙམ་རེད། དེ་ང་གསལ་བོ་དུ་ཞུ་ར་མེད་རེད་བ། རང་རིག་གང་ཡིན་དང་མེད། ཡིན་ན་རང་རིག་ཅིག་དེ་འདྲའི་ཅིག་ཐོག་ནས་བཞག་གི་མེད་ན་དྲན་གི་འདུག་ངས། ད་ལྟ་འདི་དཔེ་ཆ་ལ་བལྟ་བ་ཡིན་ན་འཛིན་རྣམ་རང་རིག་གི་མཚན་ཉིད་ལབ་ནས་བཤད་དོ། འོ་དེ་ནས་ཏོག་ཙམ་ངས་གོ་བ་དེ་འདྲའི་རོབ་ཅིག་ལེན་གི་ཡོད་རེད། ཡིན་ན་ད་འདི་རང་རིག་བྱེད་རོགས། ད་འདི་སྒང་ལ་ང་ཚོ་མུ་མཐུད་ཅིག་སྐད་ཆ་བཤད་ན་འགྲིག་གི་འདུག་ད་ཕྱི་དོན་ལབ་ན་ད་ལྟ་མང་པོ་ཅིག་གསུངས་སོང་ཡང་། ད་གིན་ཀརྨ་ལགས་ཀྱིས་ཡང་སྤྱིར་བཏང་གསུང་རྒྱུ་འདི་ལ་གོ་བ་ད་ཏན་ཏན་ཡོད་རེད་དྲན་གི་འདུག་ཀརྨ་ལགས་འདི་གསུངས་སོང་། ད་ཅིག་ང་ཚོ་ལ་ཅིག་མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཕ་གི་ལ་ཕྱི་རོལ་དོན་དུ་གྲུབ་བསྡད་རྒྱུ་ཅིག་སྣང་ལབ་ཡ་དེ་ཡུལ་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་སྣང་གི་འདུག་ཡིན་ན་འདི་ཕར་བློ་གི་ཕར་བཞག་ཙམ་རེད་ལབ་རྒྱུ་འདི་ལབ་ཡ་དེ་ཡང་ཕྱོགས་གཅིག་ནས་ལྟ་ན་ད་དེའི་གོ་བ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ད་ང་ཚོ་ཐ་སྙད་རང་ལ་ང་ཚོས་བཙན་པོ་བྱས་ནས་ཐ་སྙད་འགྲིག་དང་མ་འགྲིག་ལ་བལྟ་བ་ཡིན་ན། སེམས་ཙམ་པའི་ལུགས་ལ་ཕྱི་དོན་ཁས་ལེན་གྱི་ཡོད་མ་རེད་བ། ཕྱི་དོན་ཁས་ལེན་གྱི་ཡོད་མ་རེད། ཕྱི་དོན་བདེན་པར་གྲུབ་རེད་ན་གྲུབ་མ་རེད་ལབ་རོགས་ཁོང་ཚོས། དེ་ཡིན་དུས་ཨ་ནི་ཁོང་ཚོས་ཀྱི་མེ་ཏོག་ལ་སོགས་པ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་ན་ཁོང་ཚོས་ཁས་ལེན་མ་རེད་ར། ག་ལབ་ན་ཁོ་རང་ཚོས་གཞན་དབང་ཁས་ལེན་གྱི་ཡོད་དུས། ད་དེ་ན་རྣམ་བདེན་པ་དང་རྣམ་རྫུན་པའི་གི་ཁྱད་པར་ཡོད་ས་རེད་དེ་ར་བ། ཡིན་པ་ཡིན་ན་ཁོ་རང་ཚོས་གཞན་དབང་ཁས་ལེན་གྱི་ཡོད་དུས་གཞན་དབང་དེ་རྟོག་པས་བཏགས་ཙམ་ལབ་ཀྱི་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་རེད་བ། ཨ་ནི་ད་ཀུན་བཏགས་པའི་ཆོས། ཀུན་བཏགས་པའི་ཆོས་དེ་ཚོ་རྟོག་པས་བཏགས་རེད་ལབ་ཀྱི་རེད་དེ། ཡིན་ན་ཁོ་རང་ཚོས་ཀུན་བཏགས་པའི་ཆོས་དེ་རྟོག་པས་བཏགས་པ་དང་རང་ངོས་ནས་གྲུབ་པ་དེ་ཡང་འགལ་བ་བརྩི་གི་མི་འདུག་སེམས་ཙམ་པས། ཀུན་བཏགས་རྟོག་པས་བཏགས་ཙམ་དུ་གྲུབ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་དེ། རང་ངོས་ནས་གྲུབ་པ་དེ་གཅིག་པ་རེད་ལབ་ནས་ཁ་སང་ང་ཚོ་འདི་ན་ཕྱིན་སོང་། དཔེ་ཆ་ནང་གཟིགས་ཡོད་པ་ནང་བཞིན། དེ་ཡིན་ཙང་སེམས་ཙམ་པའི་ལུགས་ལ་ད་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ལྡོག་ཕྱོགས་ཡོད། འདི་གཉིས་འགལ་བ་མ་རེད། ར། ད་འདི་གཉིས་འགལ་བ་མ་ལ་འདི་གཉིས་དོན་གཅིག་མ་རེད། ར། ཡིན་ཙང་རང་མཚན་ཉིད་ཀྱིས་གྲུབ་མེད་ན་རང་ངོས་ནས་གྲུབ་མེད་པས་ཁྱབ་མ་རེད། རང་ངོས་ནས་གྲུབ། རང་མཚན་ཉིད་མ་གྲུབ་པ་བཞག་ཡ་ཡོད་ཁོ་རང་ཚོའི་ལུགས་ལ་ར། དཔེ་བྱས་ན་ཀུན་བཏགས་ལྟ་བུ་ར། དེ་ཡིན་ཙང་ངའི་བསམ་པ་ལ་ད་ཅིག་ང་ཚོས་ཚིག་བེད་སྤྱོད་བཏང་སྟངས་ཀྱི་ཆ་ནས་མ་ནོར་བ་ཅིག་ཐོག་ནས་ཕྱི་དོན་དེ་བཤད་ན་ཕལ་དེ་ཡིན་ས་རེད། ཡུལ་ཡུལ་ཅན་རྒྱང་ཆད་དུ་སྣང་བའི་ད་རྣམ་པ་ཅིག་ཤར་གི་འདུག་ཡུལ་ཅན་དེ་བྱས་ཡུལ་དེ་ཕར་རྒྱང་ཆད་དུ་ལབ་ན་ཐག་རིང་པོ་བྱས་ནས་རེད་བ། དེ་ཕར་ལ་སྟོང་ཆ་ཅིག་ཡོད་པའི་ཐོག་ནས་རྒྱང་ཆད་དུ་ཡོད་པ། ཕྱི་རོལ་དོན་དུ་གྲུབ་པ། ཡུལ་དེ་ཡུལ་ཅན་ལས་རྫས་གཞན་དུ་ཕྱི་རོལ་དོན་དུ་རྒྱང་ཆད་དུ་གྲུབ་བསྡད་རྒྱུ་གི་རྣམ་པ་ཅིག་ང་ཚོ་ལ་ཤར་གི་འདུག་དཔེ་བྱས་ན་མདུན་གྱི་མེ་ཏོག་དེ་ང་ཚོས་ཨ་ལས་ཤེས་པའི་བདག་ཉིད་ཙམ་རེད་ལབ་ཅིག་ང་ཚོ་ཕལ་ཆེར་བློ་ལ་ཤར་གི་མ་རེད་ར། ང་ཚོས་མིག་དེ་བཙུམ་པ་ཡིན་ན་མདུན་ལ་མེ་ཏོག་དེ་བསྡད་བསྡད་རྒྱུ་ཅིག་ག་ལ་ནི་ཁོ་རང་ཁོ་རང་ཅིག་ཁོ་རང་ཁོ་རང་གི་དམིགས་སུ་བཀར་བའི་ཐུན་མོང་མ་ཡིན་པའི་རྫས་ཅིག་གིས་གྲུབ་བསྡད་རྒྱུ་བྱས། མིག་གི་རྣམ་པར་ཤེས་པའི་རྫས་དང་ཁོ་རང་རྫས་དེ་བར་ལ་ཨ་ནི་ཅིག་ག་ལབ་དགོས་རེད། འབྲེལ་བ་མེད་པ་ཅིག་ར། ད་འབྲེལ་བ་མེད་པ་ལབ་ན་ལོགས་སུ་གནས་ཡོད་པ་ཅིག་ར། འོ་དེ་འདྲའི་ཅིག་འཛིན་ཡོང་དུས་ཨ་ནི་རྣམ་པར་ཤེས་པ་དེ་ཞིག་ན་ཡང་ཡུལ་དེ་བསྡད་ཡོད་པ་ཅིག་བཞག་ཐུབ་ཀྱི་རེད་བ། ག་ལབ་ན་ཕྱི་རོལ་དོན་དུ་གྲུབ་པའི་ཨ་ནི་ཡུལ་ཅིག་ཡོད་རེད་ལབ་དུས་ར། ད་དེ་མདོ་སྡེ་པའི་ལུགས་རེད་ད། དེ་འདྲའི་ཅིག་ཁས་ལེན་གྱི་ཡོད་དུས། ཨ་ནི་དེ་ཡིན་ཙང་རྒྱང་ཆད་དུ་གནས་ཡོད་པ་ཅིག་དང་རྫས་གཞན་དུ་གྲུབ་པ་ཅིག་དང་། དེ་འདྲའི་གི་ཐོག་ནས་གོ་བ་ལེན་ན་ནི་ད་ང་ཚོའི་ནམ་རྒྱུན་ད་ཕྱི་དོན་ཕྱི་དོན་ལབ་ན་ང་ཚོ་ལ་སྣང་བསྡད་ཡོད་དེ་ར། ང་ཚོ་ལ་མེ་ཏོག་དེ་སེམས་ལས་ལོགས་སུ་གྲུབ་བསྡད་རྒྱུ་ཅིག་སྣང་གི་འདུག་ང་ཚོ་ལ་སེམས་ཡོད་རེད། ཡིན་ན་མེ་ཏོག་དེ་སེམས་དང་རྫས་གཅིག་པ་རེད་ལབ་ན་ང་ཚོ་ཕལ་ཆེར་མང་ཆེ་གིས་ད་དེ་ཚོ་གོ་གི་མི་འདུག་ལབ་ཀྱི་ར། ག་ལབ་ཀྱི་དེ་ད་ཁོ་རང་ལོགས་ཀ་རེད་འདུག་ལབ་ཀྱི་ར། ང་ཚོ་ཐ་མལ་པའི་ད་ཅིག་ང་ཚོའི་སྤྱིར་བཏང་གི་ཚིག་བེད་སྤྱོད་བཏང་བ་ཡིན་ན་དེ་ཚོ་ལོགས་ཀ་གནས་བསྡད་འདུག་ལོགས་སུ་གནས་འདུག་ལབ་ཀྱི་ར། དེ་འདྲའི་འགྲོ་གི་ཐོག་ནས་ཨ་ནི་ཕྱི་དོན་ལབ་ཡ་དེ་ད་གོ་བ་ལེན་དགོས་མེད་ན་བསམ་གྱི་འདུག་འོ་ཕལ་ཆེར་དེ་འདྲ་ཅིག་ང་རང་བསམ་ཚུལ་དེ་འདྲ་ཅིག་ཨ་ནི་རྣམ་རྒྱལ་ལགས་ཅིག་ཞུ་ཡས་ཟེར། རང་རིག་ལབ་དུས་ཨིན་ཇིའི་ཐོག་ནས་ག་འདྲ་རུ་གོ་གི་ཡོད་ན། ཕྱི་དོན་དང་རང་རིག་དེ། Self cognizing རེད། Self cognizer གསུང་ཞུ་གི་ཡོད་བསམ་སོང་། རང་རིག་ལ་self cognizer། འདི་ད་ལྟ་ང་ཚོའི་དགེ་བཤེས་ལགས་ཀྱིས་ད་ལྟ་བློ་རིག་གི་དཔེ་ཆ་དེ་ཨིན་ཇི་ནང་བསྒྱུར་ཆོག་ཅིག་ཡོད་རེད། ངས་འདི་ཅིག་འཚོལ་བ་ར། ཡིན་ན་ཕལ་ཆེར་ད་རང་ཡིན་བསམ་སོང་ར། ད་ག་རང་རེད། ར། Self cognizer ཡིན་བསམ་སོང་ར། ཨ་ནི་ད་ལྟ་རྩ་བའི་ད་ང་རང་ཚོ་ཅིག་ག་ལབ་དགོས་རེད། གོ་བདེ་བོའི་དབང་དུ་བཏང་བ་ཡིན་ན་རང་རིག་ལབ་ན་ཨེ་འདྲས་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་མེ་ཏོག་ཅིག་སྔོན་ནས་མཐོང་ཚར་བ་བྱས། ཨ་ནི་ཕྱིས་སུ་མེ་ཏོག་དེ་ཡང་བསྐྱར་མཐོང་ན་འོ་འདི་མེ་ཏོག་རེད་ལབ་ནི། འདི་མེ་ཏོག་རེད་ལབ་ནི་སེམས་ལ་ཡང་རང་བཞིན་གྱིས་ད་གང་ལྟར་ཤར་ཡས་ཅིག་ཡོད་རེད་བ། སོ་སོ་ལ། སོ་སོ་ལ་ཡང་རང་བཞིན་གྱིས་ཤར་ཡས་ཅིག་འདི་མེ་ཏོག་རེད་ལབ་ཡས་ཅིག་དེ་འདྲས་ཅིག་དེ་འདྲས་ཅིག་ལ་ལབ་ཀྱི་ཡོད་ན་ཡང་རང་རིག་ལབ་ན་ སོ་སོ་ཧ་གོ་ཡ་ཅིག་ཨོ། འདི་འདི་རེད་ད། འདི་འདི་རེད། འདི་འདི་རེད་ལབ་ནས། འདི་ཕལ་ཆེར་རང་རིག་དང་ག་ཚོད་འབྲེལ་བ་ཡོད་མེད་ཐེ་ཚོམ་འདྲ་ཅིག་རེད་ཤག་ངའི་བསམ་ན། ངའི་བསམ་པ་ལ། དཔེ་ཅིག་བཞག་ན། དཔེ་ཅིག་བཞག་ན་གཙང་མ་ཆགས་ཡོང་བསམ་འདུག་ག་ཅིག་རེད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 ། དང་པོ་ངས་འདི་དབྱིན་ཇི་གི་འདི་ཅིག་ངས་འཚོལ་བ་ག་རེ་བཀོད་ཡོད་མེད་བྱས། ཨ་ལས་འོང་ད་ད་རང་རེད་ཤག་ངས་ད་གིན་ཅིག་ཚིག་སྡུད་རེད་ཤག་ལ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་སྐར་མ་ཞིག་ཤོག་འདི། ད་ལྟ་འདི། ད་ལྟ་དབྱིན་ཇི་ནང་བསྒྱུར་བྱ་རྒྱུ་འདི་ནང་ལ་དེ་འདྲ་ཅིག་བཀོད་འདུག Self-cognizant direct perceiver། ད་རང་རིག་མངོན་སུམ་རེད་བ། འདི་གི་མཚན་ཉིད་ལ་a non-mistaken། Non-mistaken ལ་ད་མ་འཁྲུལ་བ་རེད་བ། Non-conceptual རྟོག་བྲལ་རྟོག་པ་དང་བྲལ་བ། Knower that has the aspect of an apprehender. Apprehender ལབ་ན་ད་འཛིན་པ་འདི་རེད་བ། ད་ཤེས་པ་འདི་འཛིན་པ་འདི་ལ་གོ་རེད་བ། ཡུལ་འཛིན་མཁན་གྱི་ཤེས་པ་འདི། དེ་ཡིན་ཙང་འཛིན་པའི་རྣམ་པ་ཅན་གྱི་ད་འཛིན་པའི་རྣམ་པ་ཅན་དུ་སྐྱེས་པའི་ཨ་ནི་ཤེས་པ་འདི་རང་རིག་ཡིན་ཟེར་བ། ད་འདི་ལ་དཔེ་ག་རེ་བཞག་པ། ད་འདི་དཔེ་ལབ་ན་ད་ག་རང་རེད། དཔེར་ན་ཆ་བཞག་ན་ང་ཚོའི་མིག་གི་རྣམ་པར་ཤེས་པ་ཡོད་རེད་བ། ད་རང་རིག་འདོད་མཁན་གྱི་ལུགས་ལ་བྱས་ན། ང་ཚོས་ཡུལ་དཔེར་ན་ཆ་བཞག་ན་མེ་ཏོག་འདྲ་བོ་ཅིག་ང་ཚོས་འཛིན་ཡོང་དུས་མཐོང་ཡོང་དུས་རེད་བ། མེ་ཏོག་འཛིན་མཁན་གྱི་མིག་གི་རྣམ་པར་ཤེས་པ་ཅིག་སྐྱེས་རེད་བ། ཨ་ནི་འདི་དང་ལྷན་ཅིག་ཏུ་མིག་གི་རྣམ་པར་ཤེས་པ་ཁོ་རང་ཡོད་མཁན་ཁོ་རང་འཛིན་མཁན་གྱི་རང་རིག་ཅིག་ལྷན་དུ་ཨ་ནི་ད་ཡོད་པ་ཅིག་དེ་འདྲའི་ཅིག་འདོད་ཀྱི་ཡོད་རེད་ད། ད་མདོར་བསྡུས་པ་ཡིན་ན། མིག་གི་རྣམ་པར་ཤེས་པ་ཁོ་རང་ག་ལབ་ན་མིག་གི་རྣམ་པར་ཤེས་པ་དེ་ཡོད་པ་ཅིག་ཨ་ནི་ག་འདྲས་ཤེས་ཀྱི་རེད་ལབ་དུས་ཁོང་ཚོས་མིག་གི་རྣམ་པར་ཤེས་པ་ཁོ་རང་ཨ་ནི་ག་ལབ་དགོས་རེད། མཐོང་མཁན་ལབ་ན་མི་འདུག་ཁོ་རང་སྣང་མཁན་ཁོ་རང་གི་རྣམ་པ་ཅན་དུ་སྐྱེ་མཁན་གྱི་ཨ་ནི་རང་རིག་ལབ་ཡ་ཅིག་ཡོད་རེད་ལབ་བྱས་ད་དེ་འདྲས་འདོད་ཀྱི་ཡོད་ས་རེད་བ། ད་རང་རིག་ད་ཁོང་ཚོས་ང་ཚོ་ཚང་མའི་རྒྱུད་ལ་རང་རིག་ཡོད་རེད། ཡིན་ན་རང་རིག་ཡོད་པ་དེ་ང་ཚོས་ཤེས་ཀྱི་རེད་ལབ་ན་ཕལ་ཆེར་ཤེས་ཀྱི་མ་རེད་ལབ་ཀྱི་རེད་བ། རང་རིག་ཡོད་པ་ཧ་གོ་གི་མ་རེད། ཡིན་ན་ཡོད་དགོས་ཀྱི་རེད་ལབ་ཀྱི་རེད་བ་ཁོང་ཚོས། སྤྱིར་བཏང་རང་རིག་གི་མཚན་ཉིད་ཞུ་ན་ད་དེ་འདྲ་ཞིག་རེད་ད། ཨ་ལེ། ད་ལྟ་མགོན་པོ་ལགས་དང་རྣམ་པ་ལྷན་རྒྱས་ཚོ་ཁྱུག་བཀའ་མོལ་གནང་ཅིག་ཞུ། ང་ད་ལྟ་རང་ཡོང་། ལགས་འོང་། ད་ལྟ་དེ་སྨོན་ལམ་ཌིག་ཤི་ན་རི་ནང་ལ་ར། དེ་སེལཕ་ཀོག་ནའི་ཛར་ལབ་ན་རང་རིག་ལབ་ན་asserting reflexive awareness ལབ་ནས་བརྗོད་ཀྱི་འདུག་ར། ད་དེ་ཡིན་ན་ཁ་ཁ་ཅིག་ཏུ་ཞིག་ལྟ་ཤེས་ར། ངས་འདི་ང་ཚོ་ཁ་ཅིག་གི་རེད། ཨོ་ཁེ། རང་རིག་ལ་རེད། ཁ་ཅིག་ལབ་ན་བྱེ་བྲག་སྨྲ་བ་གིས་རང་རིག་ཁས་ལེན་གྱི་མི་འདུག་བ། ཨ་ནི། སྤྱིར་བཏང་ནས་ཡང་རང་རིག་ལབ་དུས་སྒང་ལ། ད་གྲུབ་མཐའ་མ་ཡིན་པ་གི་ད་ཚན་རིག་པ་གིས་ཁས་ལེན་གྱི་ཡོད་རེད་པས། ང་ཚོ་ལ་ཡང་མངོན་སུམ་གྱི་དངོས་སུ་ང་ཚོ་ལ་ཡོད་རེད་ཡོད་མ་རེད་ཡང་། གལ་སྲིད་ང་ཚོ་གྲུབ་མཐའ་ལ་ཡང་མ་བལྟས་པ་བྱས། ང་རང་ཚོ་རང་རང་གི་བསམ་བློ་བཏང་བ་ཡིན་ན། ཡང་རང་རིག་ལབ་ཡ་ཅིག་ཡོད་རེད་པས། ཚན་རིག་པ་ལབ་ན་ད་ག་འདྲ་ཡིན་ན་ཧ་གོ་མ་སོང་ད། སྤྱིར་བཏང་ང་ཚོ་རིག་པ་ཟེར་ཡས་ཅིག་བེད་སྤྱོད་བཏང་གི་འདུག་བ་ལ། ད་འདི་རིག་པ་འདི་གང་ལ་རང་འདི་བྱར་དུ་རང་རིག་སོ་སོ་སོ་མཐོང་ཟེར་མཁན་འདྲ་བོ་ཞིག་གཞན་རིག་ཟེར་ན་མཐོང་བ། སུས་རིག་གི་ཡོད་ཟེར་ན་ཨ་ནི་ཡང་ག་འདྲའི་ན་གོ་མི་འདུག་རིག་པ་ངོ་སྤྲད་པ་ཟེར་ཡ་ལ་སོགས་པ་དང་ཅིག་དེ་འདྲ་ཡང་གསུང་ཡ་དེ་འདྲ་འདུག་ཨ། ཨ་ནི་ཀམ་ལ་ད་ལྟ་དེ་ལ་ཕྱི་དོན་དང་ ཕྱི་དོན་བདེན་ཞེན་གྱིས་ཁས་ལེན་པའི་གསུང་གི་འདུག་བ། ཁས་ལེན་པ་ཅིག་ཕྱི་དོན་ཡོད་པ་ཅིག་ཕྱི་དོན་ཡོད་ལབ་ན་ཕྱི་དོན་འདི་བདེན་ཞེན་ལབ་ན་ཡང་སྒྲ་ཇི་བཞིན་འགྲོ་བ་ཡིན་ན་བདེན་པར་གྲུབ་པ་བྱས། ཨ་ནི་ཞེན་ལབ་ན་སྤྱིར་བཏང་ནས་ཅིག་དཔྱད་པ་སེམས་ཆགས་པ་དེ་འདྲ་ཅིག་གོ་གི་མ་རེད་པས། ཡང་དཔྱད་པ་རུ་ཅིག་དེ་ཕྱི་དོན་ཡོད་པ་བྱས། ཕྱི་དོན་ཡོད་ལབ་ན་ཕྱི་དོན་ལབ་ན་ད་ག་ལབ་འོ་ད། ཡུལ་གྱི་ཕྱོགས་ནས་ཡོད་པ་ཅིག་ལ་ལབ་ཀྱི་ཡོད་མ་རེད་པས། དཔེར་ན་ཆ་བཞག་ན་བུམ་པ་འདྲ་བོ་དང་། ང་རང་ཚོས་མཐོང་ཡ་ཡོད་པའི་གི་ད་ཅ་ལག་ལབ་འོ་རེད་པས། ཆོས་ཐམས་ཅད་ལབ་འོ་རེད་པས། ཕྱི་དོན་ལབ་ན། ལའང་དེ་འདྲའི་འདྲ་བོ་ཅིག་ད་ལྟ་བདེན་ཞེན་ ཡོད་པ་ཙམ་མ་རེད། ཡ་ལའང་ལ་ཡོད་པ་ཙམ་མ་ཟད་ཨ་ནི་ཡོད་རྒྱུ་དེ་ལ་ཡ་ད་བདེན་པ་རེད། ཞེན་པ་རེད། ག་ཅི་ལབ་ན། ཁོ་ཚོ་ད་ལྟ་མདོ་སྡེ་པ་གི་ཕལ་ཆེར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་ཆོས་ཀྱི་བདག་མེད་དེ་ཁས་ལེན་གྱི་མེད་བསམ་སོང་། ག་གི་བདག་མེད་ལ། ད་ལྟ་བདག་མེད་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་གཉིས་འདུག་བ། ཆོས་ཀྱི་བདག་མེད། ཨོ་རེད་རེད་རེད། ལགས་སོ། ཨ་ནི་གང་ཟག་གི་བདག་མེད་མ་གཏོགས་ཨ་ནི་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་ས་མ་རེད་པ། དེ་རང་འདི་ངས་ནོར་གྱི་ཡོད་ན་གང་ཤེས་ཡ། ཁ་སང་ཁོ་ཚོ་ཕྱི་དོན་བདེན་ཞེན་གྱིས་ཁས་ལེན་པའི་ལབ་འདུག་ཨ། ལབ་དུས་སྒང་ལ་ཕྱི་ལོགས་ལ་ད་ཕྱི་དོན་ལབ་དུས་སྒང་ལ་ཅིག་གང་ཟག་མ་ཡིན་པ་ཆོས་ཅིག་ལ་གོ་དགོས་པ་རེད་བ། དེ་ག་རང་ག་ འདྲ། ཁ་ཅིག་ན་འདི་གཙང་མ་ཆགས་པ་ཡིན་ན་ཨ་ནི་གཞན་འདི་ག་ཏོག་ཙམ་ལས་སླ་རུ་ཡོང་གི་རེད་བསམ་བསམ་འདྲ་ཞིག་འདུག་ད་རང་འདི་ད་འདི་ང་ཚོ་དེ་མདོ་སྡེ་པའི་གི་རེད་བ། ད་ག་རང་རྣམ་རྒྱལ་ལགས་གསུངས་པ་ན་ཕྱི་དོན་འདི་གང་ཟག་གི་བདག་མེད་མ་གཞི་ཆོས་ཀྱི་བདག་མེད་ཁས་ལེན་གྱི་མི་འདུག་ར། ཡིན་ན་ཡང་གང་ཟག་ལབ་ཡ་དེ་དང་ཕྱི་དོན་ཡོད་ར། གང་ཟག་དེ་ཕྱི་དོན་རེད་བ། ངའི་བསམ་ཚུལ་ལ། ག་རེ་བྱས་ནས་ལབ་ན་ར། སེམས་ཀྱི་ཕྱི་ལ་ཡོད་མཁན་དེ་ལ་ཕྱི་དོན་ལབ་ར། གང་ཟག་ལབ་ཡ་དེ་སེམས་དང་གཅིག་པ་མ་རེད་བ། གང་ཟག་དེ་ཕྱི་དོན་ལབ་ན་ཁས་ལེན་ན་འགྲིག་གི་རེད་དྲན་གྱི་འདུག་ངའི་བསམ་ཚུལ་ལ། ཡང་དེ་ངས་ཀོན་ཊྲ་ཌིག་ཤན་ཏོག་ཙམ་ཡོད་སྲིད་པ་རེད། ཡིན་ཡང་ད་ངའི་བསམ་ཚུལ་ལ་ག་རེ་ལབ་ན་ང་ཚོ་མའིན་ཌི་དང་ད་ལྟ་འདི་ར། ད་ང་ཚོ་གི་འདི་ལ་ག་ར་ཕུང་པོ་དང་ཨ་ནི་གང་ཟག་དེ་གཉིས་ཁ་ཁ་ར། འདི་གཞི་བཞག་ནས་ཞུས་ན། ཕུང་པོ་དང་གང་ཟག་ཁ་ཁ་རེད། ལའོ། ད་ལྟ་འདི་རབ་དགའ་ལགས། ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གིས་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་མ་རེད་ལབ་དུས། ཆོས་ཀྱི་བདག་མེད་འདི་ནང་ལོགས་ལ་ཕུང་པོ་འདི་ཚུད་ཀྱི་ཡོད་རེད་ཟེར་ནས། ཕུང་པོ་ལ་ད་གང་ཟག་ལབ་དུས་ག་ལ། ཨ་ལས་ང་ཚོ་ཆོས་ཀྱི་བདག་མེད་སླེབས་ཚར་རེད། མགྱོགས་པོ་ཞིག་ མ་རེད་མ་རེད། ད་ལྟ་འདི་ལ་ཡ་རང་རིག་དང་ཕྱི་དོན་ལབ་ཤོག་ཕྱི་དོན་བདེན་ཞེན་གྱིས་ཁས་ལེན་པ་ལ་བྲིས་འདུག་ཨ། ལའོ་ལའོ་ལའོ། ཕྱི་དོན་ལབ་ན་ག་འདྲས་ཅིག་ལ་གོ་དགོས་རེད། ཕྱི་དོན་འདི་གང་ཟག་མ་ཡིན་པ་ཅིག་ལ་གོ་དགོས་རེད་པས། ད་ཕྱི་དོན་ལབ་ན་ད་འདི་རེད། ཤེས་པས་མ་བསྡུས་པའི་ཆོས། ད་དཔེར་ན་ཆ་བཞག་ན་མེ་ཏོག་ལབ་ཡ་དང་བུམ་པ་དེ་ཚོ། དཔེར་ན་ཆ་རྣམ་རྒྱལ་ལགས་ལ་མདུན་གྱི་མེ་ཏོག་དེ་སྣང་ཡོང་དུས་ག་འདྲས་ཅིག་སྣང་གི་འདུག་ཁྱེད་རང་ལ་མེ་ཏོག་དེ་ཁྱེད་རང་གི་ཤེས་པ་དང་རྫས་གཅིག་ཏུ་གྲུབ་པ་ར། རྫས་ཐ་དད་མ་ཡིན་པ། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ། ཨ་ནི་ཡང་མིན་ན་ད་ཤེས་པའི་ཕར་རྟོག་པའི་ཕར་བཏགས་ཙམ་ཡིན་པ། ད་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ལ་སྣང་གི་འདུག་གས། ཡང་མིན་ན་ཁྱེད་རང་ལ་སྣང་ཚུལ་ལ་ནི་མེ་ཏོག་དེ་ཁྱེད་རང་གི་མེ་ཏོག་འཛིན་པའི་ཤེས་པ་ལས་ལོགས་སུ་ད་ཕ་གི་ལ་རྒྱང་ཆད་དུ། རྒྱང་ཆད་ལབ་ན་མི་འདུག་ད་དེ་འདྲའི་གི་ལོགས་སུ་ཕྱི་རོལ་ལ་གྲུབ་བསྡད་རྒྱུ་ཅིག་སྣང་གི་འདུག་གས། ད་དེ་འདྲའི་གི་ཐོག་ནས་བསམ་བཏང་ན་ད་ཕྱི་དོན་ལ་ཧ་གོ་འདུག་ཕྱི་དོན་ལབ་ན་ཕྱི་ལབ་ན་ཕྱི་དང་ནང་དབྱེ་བ་ཕྱེ་དེ། ནང་དེ་ཤེས་པ་ལ་བཞག་ཤེས་པ་ལས་ཕྱི་རོལ་དུ་གྲུབ་པ། ཤེས་པ་མ་ཡིན་པ། ཤེས་པ་ལས་ལོགས་སུ་ཡོད་པ་དེ་ལ་ནི་ཕྱི་དོན་ལབ་ནས་ད་ཨེ་འདྲ་འདྲ་བོ་ཅིག་གོ་བ་ལེན་དགོས་ཡོད་ས་རེད་བ། ཕྱི་དོན་དང་ཆོས་ཀྱི་བདག་མེད་འབྲེལ་བ་ཡོད་རེད་པས། ཨོ། དེ་ཏན་ཏན་འབྲེལ་བ་ཡོད་ར། ག་ལབ་ན་ཕྱི་དོན་ཡོད་དང་མེད་དེ། ད་འདི་སྒང་ལ་ང་ཚོ་བགྲོ་གླེང་བྱེད་ཆོག་རེད་བ། ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་ད། ང་ཚོ་ཁ་སང་དུས་འདྲ་ད་ལྟ་སེམས་ཙམ་པའི་ལུགས་ཀྱི་ད་བདག་མེད་འཇོག་སྟངས་ཀྱི་ཐོག་ལ་ང་ཚོ་དེ་སྐད་ཆ་སླེབས་ར། དམིགས་བསལ་སྟོང་ཉིད་ཀྱི་ཐོག་ལ། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ལབ་ན་མི་འདུག་སྟོང་པ་ཉིད་དེ་བཞག་སྟངས་ནང་ལོགས་ནས་གཅིག་དེ། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་འདི་ཁོང་ཚོ་གིས་སྟོང་པ་ཉིད་ལ་བཞག་གི་འདུག་ཨ་ནི་ཆོས་ཀྱི་བདག་མེད་ལ་བཞག་གི་འདུག་ཨ་ནི་མེ་ཏོག་ལ་སོགས་པ་ཨ་ནི་ད་ཆོས་འདི་ཚོ་ང་ཚོ་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་ན་ཡང་། དེ་ལྟ་བུའི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཡིན་པ་དེ་ཆོས་ཀྱི་བདག་མེད་སྟོང་པ་ཉིད་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཚོ་འབྲེལ་བ་ཏན་ཏན་ཡོད་རེད་བ། ངས་བསམ་ན། ད་ལྟ་བདེན་ཞེན་ཟེར་ཡ་འདི་གི་ཚིག་ཁོ་རང་གི་ག་རེ་ཟེར་དགོས་རེད། འགྲེལ་བཤད་དེ་ལ་བལྟས་པ་ཡིན་ན། ཕུང་སོགས་འཁྲུལ་པའི་ཆོས། ཕུང་སོགས་འཁྲུལ་པའི་ཆོས་བྲིས་ཤག་འདི་འཁྲུལ་ཟེར་ཡ་འདི་ད་ཕལ་ཆེར་དབུ་མ་པ་གི་དགོངས་པ་མེད་འགྲོ། འདི་བྱས་པ་ཡིན་ན་ཨ་ནི་ད་ལྟ་ཁོང་ཚོའི་བདེན་པར་ཞེན་པ་འདི་ཨ་ནི་འཁྲུལ་པ་རེད། ད་ཁོང་ཚོའི་བདེན་པར་ཞེན་པ་ཁས་ལེན་གྱི་ཡོད་རེད་བ་ལ། འདི་ཨ་ནི་འཁྲུལ་པ་རེད་ཟེར་ཅིག་ལ་གོ་གི་ཡོད་ས་རེད་ལ། ཕལ་ཆེར་ངས་ད་ག་རང་དྲན་གྱི་འདུག་འཁྲུལ་པ་ལབ་ཡ་དང་རྫུན་པ་ལབ་ཡ་འདི་ཕལ་ཆེར་དོན་གཅིག་འདྲ་བོ་ཅིག་ཡིན་ས་རེད་བ། ང་ཚོའི་ནམ་རྒྱུན་རྫུན་པ་རྫུན་པ་ལབ་ཡ་འདི་ད་ལྟ་ཀུན་རྫོབ་བདེན་པའི་ཆོས་འདི་རྫུན་པ་རེད་ལབ་ཡ་ཅིག་ང་ཚོའི་སྐད་ཆ་སྔོན་མ་སླེབས་ཀྱི་འདུག་དབུ་མ་འཇུག་པའི་ནང་། ཨ་ནི་འདི་ནང་བཞིན་གྱི་འཁྲུལ་པ་ལབ་དུས་ད་ང་ཚོ་ལ་ཅིག་ཇི་ལྟར་སྣང་བ་ནང་བཞིན་གནས་མེད་པ་ཅིག་རེད་བ། དེ་འདྲའི་ཅིག་ལ་ང་ཚོས་འཁྲུལ་པ་ལབ་ཀྱི་རེད་བ། དེ་འདྲའི་གི་ཨ་ནི་ཆོས་འདི་ཚོ་ཨ་ནི་ད་ཇི་ལྟར་སྣང་བ་ལྟར་དུ་འཛིན་པ་དེ་ཨ་ནི་བདེན་པར་ཞེན་པ་རེད་ལབ་ཅིག་ལབ་ཀྱི་ཡོད་རེད་བ། ད་བདེན་ཞེན་ལབ་ན། ཨ་ནི་ད་འདི་ལབ་ཡོང་དུས་ཨ་ནི་ང་ཚོ་རང་བཞིན་དྲི་བ་སླེབས་ཀྱི་འདུག་ཨ་ནི་ང་ཚོ་ལ་ག་འདྲའི་སྣང་གི་འདུག་རེད་བ། སྣང་སྟངས་ག་འདྲའི་སྣང་གི་འདུག་ཨ་ནི་དེ་ལ་སྣང་ཚུལ་ད་འདྲ་མི་འདྲ་ཡོད་རེད་བ། དཔེ་བྱས་ན་བུམ་པ་འདྲ་བོ་ཅིག་ཡིན་ན་ང་ཚོ་ལ་བུམ་པ་བུམ་པ་སྣང་གི་རེད། བུམ་པ་ཕྱི་རོལ་དོན་དུ་གྲུབ་པ་སྣང་གི་རེད། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་གྲུབ་པ་མ་ཡིན་པར་བུམ་པ་རང་ངོས་ནས་གྲུབ་པ་སྣང་ཡ་ཡོད་རེད་ར། ད་དེ་ཚོ་སྣང་ཚུལ་ཚང་མ་ཇི་ལྟར་སྣང་བ་ནང་བཞིན་དུ་བུམ་པ་གནས་ཡོད་དམ་མེད་ལབ་དུས། ད་དེ་འདྲའི་གནས་ཡོད་རེད་འཛིན་མཁན་དེ་ད་ག་ལབ་དགོས་རེད། ད་དེ་འདྲའི་ཇི་ལྟར་སྣང་བ་ནང་བཞིན་གནས་པ་འཛིན་པ་ཅིག་རེད་བ། ཡིན་ན་དཔེ་བྱས་ན་ཡང་ང་ཚོ་དམིགས་སུ་བཀར་བྱས་ཡང་ང་ཚོ་དྲི་བ་བཏང་ཡ་རེད་བ། བུམ་པ་ང་ཚོ་ལ་ཇི་ལྟར་རང་ངོས་ནས་གྲུབ་པ་སྣང་བ་ནང་བཞིན་གནས་ཡོད་རེད་ལབ་པ་ཡིན་ན། ཨ་ནི་གྲུབ་མཐའ་སྨྲ་བ་མང་པོ་ཅིག་གིས་གནས་ཡོད་རེད་ལབ་ཀྱི་རེད་བ། དེ་ལ་འཁྲུལ་པ་ཡོད་མ་རེད་ལབ་ཀྱི་རེད་བ། ཁོ་ཚོ་གིས་དེ་ཇི་ལྟར་སྣང་བ་ནང་བཞིན་གནས་ཡོད་རེད། སེམས་ཙམ་པ་ལ་སྐད་ཆ་དྲིས་ན་ཁོ་ཚོ་གིས་ངོས་འཛིན་བྱེད་ཀྱི་རེད་བ། རང་ངོས་ནས་གྲུབ་པ་སྣང་བ་ནང་བཞིན་གནས་ཡོད་ལབ་ན་ཁོ་ཚོ་གནས་ཡོད་ལབ་ཀྱི་རེད་བ། དབུ་མ་རང་རྒྱུད་པས་ད་རང་ཁས་ལེན་གྱི་རེད་བ། ད་བུམ་པ་ང་ཚོ་ལ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་གནས་ཡོད་རེད་ལབ་པ་ཡིན་ན། ཨ་ནི་དེ་གནས་ཡོད་དང་མེད་དེ་ལ་ཡང་མི་མཐུན་པ་མང་པོ་ཡོང་གི་རེད་བ། སེམས་ཙམ་པས་ལབ་ན་དེ་འཁྲུལ་པ་རེད་ར། ཨ་ནི་དེ་ལྟར་སྣང་བ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ནང་བཞིན་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་པས་སྟོང་པ་རེད་ལབ་ཀྱི་རེད་བ། དེ་ཡིན་ཙང་འཁྲུལ་པ་ལབ་ཡ་དེ་ལ་ཡང་ངའི་བསམ་པ་ལ་དམིགས་སུ་བཀར་གྱི་གྲུབ་མཐའ་རེ་རེ་གི་གོ་བ་མི་འདྲ་བ་འཇོག་ཚུལ་ཡོད་ཀྱི་རེད་དྲན་གྱི་འདུག་ར་བ། ཨ་ནི་ད་ལྟ་ཀརྨ་ལགས་ཀྱིས་གསུངས་བཞག་རྒྱུ་མཚན་ཉིད་དེ་ཕལ་ཆེར་དབུ་མ་པའི་ལུགས་གཞིར་བཞག་བྱས་ནས་གསུངས་པ་མེད་ན་དྲན་གྱི་འདུག་ག་ལབ་ན་དབུ་མ་པའི་ལུགས་ལ་ད་བདེན་པ་ཞེན་པ་བདེན་པ་གྲུབ་པ་དེ་ཁས་ལེན་བྱེད་ཀྱི་མ་རེད་བ། དེ་མེད་དུས་བདེན་པ་གྲུབ་པ་ཞེན་པ་དེ་ཨ་ནི་དེ་འདྲའི་གི་ཇི་ལྟར་སྣང་བ་ནང་བཞིན་གནས་ཡོད་པ་འཛིན་པ་དེ་ལ་བདེན་པ་གྲུབ་པ་འདྲ་བོ་ཅིག་ད་དེ་འདྲའི་ཁས་ལེན་པ་ཡིན་ན་རེད་བ། འཁྲུལ་པ་ཆགས་འགྲོ་ར། ཡིན་པ་ན་མདོ་སྡེ་པའི་ལུགས་ལ་ད་མདོ་སྡེ་པ་ཙམ་མ་རེད། སེམས་ཙམ་པའི་ནང་ལ་ར། ཨ་ནི་གཞན་དབང་མི་རྟག་པའི་རིགས་དེ་ནི་ད་མ་གཞི་ནས་ད་ང་ཚོ་འོག་ནས་སླེབས་ཀྱི་རེད། ཡིན་ན་ཁོ་རང་ཚོའི་ཕལ་ཆེར་བདེན་པ་གྲུབ་པ་དེ་ལ་འཁྲུལ་པ་གི་རྩིས་མ་ར། བདེན་པ་གྲུབ་པ་སྣང་བ་ནང་བཞིན་བདེན་པ་གྲུབ་པ་རེད་ལབ་ནས་ཁོ་ཚོའི་ཕལ་ཆེར་འདུག་ར། ད་བདེན་པ་གྲུབ་པ་ལབ་ན་ག་ལབ་ཀྱི་ཡོད་མེད་དེ་ང་ཚོས་བསམ་བློ་བཏང་ཆོག་ར། ཡིན་པ་ཡིན་ན་ངས་དེ་ལ་དེ་ལ་བདེན་ཞེན་ལབ་ན་ག་རེ། ད་ང་ཚོ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ན། དེ་ལ་ད་ལྟ་དེ་མདོ་སྡེ་པའི་ལུགས་ལ། ད་ངའི་བསམ་པ་ལ་བདེན་པར་ཞེན་པ་ལབ་ན་ད་བདེན་པ་ཡིན་པ་འཛིན་པ་འདྲ་བོ་ཅིག་རེད་བ། ཞེན་པ་དང་འཛིན་པ་དེ་ཕལ་ཆེར་འདྲ་བོ་འདྲ་བོ་ཅིག་གོ་གི་འདུག་རེད་བ། ང་ལ། ད་ཞེན་ཞ་རིང་པོ་ཞེན་ན་ཞེན་ལབ་ཡ་དེ་ཕལ་ཆེར་ངའི་བསམ་པ་ལ། ད་རྟོག་མེད་ཤེས་པ་ལ་བཞག་ཡོད་མེད་གང་ཅིག་རྟོག་པ་ལ་བཞག་འོང་མེད་ན་བསམ་གྱི་འདུག་རེད་བ། ད་དེ་འདྲའི་ཅིག་རེད་བསམ་པའི་ད་ཁོང་ཚོས་ད་འདི་གི་ད་དེ་འདྲའི་གི་འཛིན་པ་འདྲ་བོ་ཅིག་འཛིན་པ་འདྲ་བོ་ཅིག་ཡོད་པ་དེ། ཡིན་ན་ད་བདེན་ཞེན་གྱི་ཁས་ལེན་པ་ལ་ད་བདེན་པ་གྲུབ་པ་ཇི་ལྟར་བདེན་པ་གྲུབ་པ་ཞེན་པ་ནང་བཞིན་རེད་བ། ཡིན་པ་ཁས་ལེན་པ་ཅིག་བདེན་པ་གྲུབ་རེད་ལབ་ཅིག་ང་ཚོ་སྣང་བ་ལྟར་དུ་ཞེན་པ་དེ་ཨ་ནི་ད་ག་རང་གྲུབ་ཡིན་པ་ཅིག་རེད་བ། དེ་འདྲའི་ཅིག་ལ་ངས་ལབ་འོང་མེད་ན་བསམ་གྱི་འདུག་ཨོ་ཁེ། ལགས་སོ་རབ་དགའ་ལགས། དཔེ་ཡག་པོ་བྱུང་སོང་། ད་འདི་ཨ་ལས་ལགས། འདི་ཕལ་ཆེར་ད་མདོ་སྡེ་པའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ལ་ད་རང་རིག་དང་ཕྱི་དོན་གཉིས་ཀའི་ཁས་ལེན་མཁན་ཅིག་རེད། ཁས་ལེན་སྟངས་འདི་རང་རིག་དང་ཕྱི་དོན་བདེན་པར་གྲུབ་པ། བདེན་པར་གྲུབ་པ་འཛིན་པའི་ཐོག་ནས་ཁས་ལེན་པ་བྱས། ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ཨ་ནི་མདོ་སྡེ་པའི་མཚན་ཉིད་རེད་ལབ་ནས་གསུངས་འདུག་ཨ་ནི་ད་དེ་ཐུན་མོང་མ་ཡིན་པ་ཡིན་དང་མེད་དེ་ད་དེ་དཔྱད་པ་བྱེད་དགོས་ཡ་ཅིག་རེད་དོ། དཔེར་ན་ཆ་བཞག་ན་ངས་ད་གིན་ཞུས་པ་ནང་བཞིན་རང་རིག་དེ་སེམས་མདོ་སྡེ་པ་གཅིག་པུ་མ་རེད། སེམས་ཙམ་པས་ཁས་ལེན་གྱི་རེད་བ། ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ཕལ་ཆེར་ཁས་ལེན་གྱི་ཡོད་རེད་བསམ་གྱི་འདུག་བ། ཨ་ནི་ཕྱི་དོན་འདི་ཁོང་ཚོས་སེམས་ཙམ་པས་ཁས་ལེན་གྱི་མ་རེད་དེ། ཡིན་ན་བྱེ་བྲག་སྨྲ་བས་ཁས་ལེན་གྱི་རེད། ཨ་ནི་དབུ་མ་རང་རྒྱུད་པའི་ནང་ལོགས་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཁས་ལེན་གྱི་རེད། ཨ་ནི་དབུ་མ་ཐལ་འགྱུར་བས་ཁས་ལེན་གྱི་རེད་བ། ཕྱི་དོན་ཁས་ལེན་པ་འདི་མདོ་སྡེ་པ་ལ་ཐུན་མོང་མ་ཡིན་པ་རེད་མི་འདུག་རང་རིག་ཁས་ལེན་པ་འདི་ཐུན་མོང་མ་ཡིན་པ་རེད་མི་འདུག་ཨ་ནི་འདི་གཉིས་ཀའི་བདེན་པར་ཞེན་པ་འདི་ཨ་ནི་ད་སེམས་ཙམ་པ་ཡིན་ན་རང་རིག་འདི་བདེན་པར་གྲུབ་རེད་ལབ་ཀྱི་རེད་བ། ཤེས་པ་ཡིན་ཙང་། ཨ་ནི་ཕྱི་དོན་འདི་བདེན་པར་གྲུབ་པ་རེད་ལབ་ཡ་འདི་ཕལ་ཆེར་ཕྱི་དོན་ཁས་ལེན་གྱི་བྱེ་བྲག་སྨྲ་བས་ཕལ་ཆེར་ཕྱི་དོན་བདེན་པར་གྲུབ་པ་རེད་ལབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེ་ལབ་དུས་དེ་ཡི་ཐུན་མོང་མ་ཡིན་པ་རེད་མི་འདུག་ད་འདི་ད་ལྟ་ང་ཚོའི་དེ་ལ་མཚན་ཉིད་བཀོད་བྱས་ཐུན་མོང་མ་ཡིན་པ་ཡིན་སྟངས་ག་འདྲ་ཡིན་ད། ད་འདི་ངས་ད་ག་སེ་ང་ཚོའི་བསམ་བློ་བཏང་ཡག་གི་ཆེད་དུ་དྲི་བ་འདྲ་ཅིག་བཏང་བཞག་ཅིག་ཡིན་ན་ཕལ་ཆེར་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ད་ལྟ་ངས་མདང་དགོང་ཉན་ཡས་དུས་ཚོད་རག་མ་སོང་ལ། ད་ལྟ་ང་དེ་ཡང་ཡོང་སྔོན་ལ་གཅིག་ཉན་པ་ཡིན། དེ་ང་ཚོས་ག་ད་ལྟ་ཁོང་ད་ལྟ་ང་མཚན་དེ་ཡག་པོ་ཅིག་ངས་དྲན་གྱི་མི་འདུག་ལ། དེ་ཆོས་པ་བསྟན་འཛིན་ཞུ་ན་སུ་ཨ་ནེ་ལགས་ལ་ཞུ་གི་ཡོད་རེད་པས་ལ། ཨ་ལེ་ལགས་འོ། དགེ་བཤེས་མ་ལགས་འོ། དགེ་བཤེས་མ། ཨོ་ང་དེ་ཚིག་དེ་དྲན་གྱི་ཡོད་མ། དགེ་བཤེས་མ། ཨ་ལེ་ལགས་འོ། ཨོ་ལགས་སོ་ལགས་སོ། དགེ་བཤེས་མ་ལགས་ཀྱིས་དེ་ད་ལྟ་ག་རེ་ཟ་གཅིག་གི་ ཨ་ལེ་ཚིགས་བཅད་ཁ་ཤས་ཤིག་བསྐུར་གནང་དང་། ཨོ་ལ་ཡིག་ཐོག་དང་ངག་ཐོག་གཉིས་ཆ་ནས་མར་ཅིག་གསུངས་གནང་འདུག་བ་ལ། ལགས་འོ་ལགས་འོ། དེ་ད་ལྟ་ཡིག་ཐོག་དེ་ནི་ཚད་མ་རྣམ་འགྲེལ་ལེའུ་དང་པོ་ནས་རེད་གསུང་གི་ཡོད་ས་རེད། དེ་ལབ་དུས་ནི་ད་ཅིག་མགོ་ཚོས་ཀྱི་མི་འདུག་ལ། གཞན་དེ་གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། ཐུན་མོང་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཡིན་ཟེར། ད་འདི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡིན་གྱི་རེད་གསུང་གི་འདུག་བ་ལ། ད་དེ་ཡིན་ན་རེད་རེད་ལགས། དེ་མཁྲེགས་པོ་ཞུ་ག་འདྲའི་འགོ་ཚུགས་མི་འདུག་ལ། ད་དེ་རྣམ་འགྲེལ་ལས་ད་ཅིག་ད་ང་ཚོའི་རང་མཚན་ལབ་ཡ་དེ། རང་མཚན་དང་སྤྱི་མཚན་གྱི་ཁྱད་པར་དེ་ག་བ་ནས་ཕྱེ་དགོས་ཡོད་མེད། དེ་ཚོ་ལ་གསུང་གི་ཡོད་ས་རེད་བ། ལྷག་པར་དུ་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས། ད་དེ་ཕལ་ཆེར་ངས་གཤམ་ལ་ང་ཚོ་ད་ལྟ་རྣམ་འགྲེལ་གྱི་ཚིག་རང་ད་སླེབས་ཀྱི་མ་རེད་ར། ད་ལྟ་གང་ཕྱིར་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཕྱིར་ལབ་དེ། དེ་ཚོ་ཕལ་ཆེར་སླེབས་ཀྱི་མ་རེད་དེ། ཡིན་ན་ད་ལྟ་འོག་དེ་ལ་ད་ལྟ་མདོ་སྡེ་པའི་ལུགས་ནང་ལོགས་ལ་ད་ལྟ་ང་ཚོའི་གྲུབ་མཐའི་དཔེ་ཆ་ནང་ལོགས་ཀྱི་བདེན་པ་གཉིས་ཀྱི་དབྱེ་བ་ཅིག་ཡོད་རེད་བ། དེ་ནང་ལོགས་ལ་ཕལ་ཆེར་དེའི་གོ་བ་དེ་ཕལ་ཆེར་དེ་ནང་སླེབས་ཀྱི་རེད་བསམ་གྱི་འདུག་ངས། དེ་ཡིན་དུས་དེ་ལ་བབས་བཞག་ན་འགྲིག་གི་འདུག་ར། ང་ཚོ་ད་ལྟ་བདེན་པ་གཉིས་ཀྱི་རྣམ་གཞག་ཐོག་ལ་ར། ཡིན་ན་ད་གིན་ངས་དྲི་བ་བཏང་ཞུ་རྒྱུ་འདི་ལ་ངའི་བསམ་ཚུལ་རུ་ཞུས་ན་ར། འདི་ང་ཚོ་མཇུག་བསྡུ་རུ་ར། འདི་ད་འདི་རང་རིག་དང་ཕྱི་དོན་གཉིས་ཀ་བདེན་བཞིན་ཁས་ལེན་པ་འདི་ཨ་ནི་ད་ཐེག་དམན་གྲུབ་མཐའ་སྨྲ་བ་ཡིན་པ་འདི་མདོ་སྡེ་པའི་ཐུན་མོང་པའི་ཁྱད་ཆོས་ཡིན་སྟངས་འདི་ད་རང་རིག་བཞེད་མཁན་འདི་ཐུན་མོང་མ་ཡིན་པ་རེད་མི་འདུག་ཨ། གཞན་པ་འདུག་ཨ། ཕྱི་དོན་བཞེད་མཁན་གཞན་པ་འདུག་ཨ། དེ་གཉིས་བདེན་པར་གྲུབ་པ་བཞེད། ད་དེ་གཉིས་གང་རུང་བདེན་པར་གྲུབ་པ་བཞེད་མཁན་རེ་རེ་འདུག་ཨ། ཡིན་པ་ཡིན་ན་རང་རིག་ཀྱང་ཁས་ལེན། ཕྱི་དོན་ཡང་ཁས་ལེན། དེ་གཉིས་ཀའི་བདེན་བཞིན་གྱི་ཁས་ལེན་མཁན་དེ་མདོ་སྡེ་པ་མ་གཏོགས་ཡོད་ས་མ་རེད། རེད་བ། ག་ལ་བྱེ་བྲག་སྨྲ་བས་རང་རིག་ཁས་ལེན་གྱི་མ་རེད་བ། ཨ་ནི་སེམས་ཙམ་པས་ཕྱི་དོན་ཁས་ལེན་གྱི་མ་རེད་བ། ཨ་ནི་བདེན་པར་གྲུབ་པ་དེ་དབུ་མ་པས་ཁས་ལེན་གྱི་མ་རེད་བ། ཡིན་ཙང་མདོ་སྡེ་པ་མ་གཏོགས་ད་རང་རིག་དང་ཕྱི་དོན་གཉིས་ཀའི་བདེན་བཞིན་ཁས་ལེན་པའི་གྲུབ་མཐའ་སྨྲ་བ་དེ་ཕལ་ཆེར་མདོ་སྡེ་པ་མ་གཏོགས་མེད་དུས་དེ་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་སྟངས་དེ་འདྲ་ཡིན་ཟེར་བ། དེ་རེ་རེ་ཁས་ལེན་པའི་ཐོག་ནས་མ་ཡིན་པ་བྱས། དེ་གཉིས་ཀའི་བདེན་བཞིན་ཁས་ལེན་པའི་ཐོག་ནས་ཨ་ནི་ད་གྲུབ་མཐའ་སྨྲ་མཁན་དེ་མདོ་སྡེ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ས་རེད། དེ་གཅིག་བྱས། ད་དེ་ནས་ང་ཚོ་ད་ཡུལ་གྱི་འདོད་ཚུལ་ལ་མར་བབས་བཞག་ན་ར། ད་དེ་འདུག་ཨ། ད་ལྟ་དེ་ནང་ལ་སྟོན་བཞག་པ་ནང་བཞིན་གྱི་ད་ཡུལ་ལབ་ཡ་དང་ཡོད་པ་ལབ་ཡ་དང་ཤེས་བྱ་གཞི་གྲུབ་ད་དེ་ཐམས་ཅད་དོན་གཅིག་རེད། ཆོས་ལབ་ཡ་དེ་ན་ཆོས་དེ་ལ་བཀོད་མི་འདུག་སྟེ་ཆོས་དེ་དོན་གཅིག་རེད་ལབ་ནས་དགེ་བཤེས་ལགས་ཀྱིས་གསུངས་སོང་། ཨ་ནི་ད་དེ་ལ་དབྱེ་བ་ཕྱེ་སྟངས་མང་པོ་ཡོད་རྒྱུ་ད་དཔེ་གནད་འགག་ཆེན་པོ་ཆགས་ཡོད་ས་རེད་ར། ད་ལྟ་ང་ཚོ་དེ་ལ་དབྱེ་བ་ཕྱེ་སྟངས་འདི་ཨ་ནི་ང་ཚོ་སྒང་ལ་ད་གྲུབ་མཐའ་སྨྲ་བ་གཞན་པ་ཚང་མའི་གི་ལུགས་ལ་ཚུར་འཁྱེར་འགྲོ་ཡ་དོ། འདི་ནང་ལོགས་ནས་ད་ཅིག་དང་པོ་དེ་འདི་རེད་དོ། བདེན་པ་གཉིས་སུ་དབྱེ་བ་ལབ་ཡ་དེ། ད་བདེན་པ་གཉིས་སུ་དབྱེ་བ་ལབ་ཡ་དེ་ད་མདོ་སྡེ་པའི་གི་ད་བདེན་པ་གཉིས་དབྱེ་ཚུལ་དེ་ད་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད་ར། འདི་ནང་ལོགས་ནས་ཨ་ནི་ད་དང་པོ་ནི་ལབ་བྱས་དེ་ལ་ཅིག་སྟོན་འདུག་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་ར། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ལབ་ནས་དེ་གསུངས་འདུག་ཨ་ནི་ཁོ་རང་ཚོ་གི་དོན་དམ་བདེན་པའི་གི་མཚན་ཉིད་བཞག་སྟངས་དེ་འདྲའི་བྱེད་རོགས། དེ་ནས་གཤམ་དུ། དེ་ལ་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ། ད་ཀུན་རྫོབ་དང་དོན་དམ་གྱི་དབྱེ་བ་དེ་ཁོ་ཚོས་དེ་འདྲའི་བྱས་ནས་ཕྱེ་གནང་གི་འདུག་བདེན་པ་གཉིས་ཀྱི་དབྱེ་བ་དེ། ད་དེ་ད་ལྟ་ཀརྨ་ལགས་ཀྱིས་གསུངས་པའི་ནང་བཞིན་རོ། ཀརྨ་ལགས་ཀྱིས་ད་ལྟ་ད་གི་དགེ་བཤེས་མ་ལགས་ཀྱིས་ད་ལྟ་རྣམ་འགྲེལ་ལུང་ཅིག་དྲངས་གནང་འདུག་གང་ཕྱིར་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཕྱིར་ལ། ད་འདི་དང་རང་མཚན་ལབ་ཡ་འདི་དང་འབྲེལ་བ་ཡོད་རོ། འདི་དང་ད་ལྟ་དོན་དམ་བདེན་པ་ལབ་ཡ་འདི་དང་འབྲེལ་བ་ཡོད་དམ་མེད་དཔྱད་པ་བྱས་ཟེར་ཡིན་ན། དོན་དམ་བདེན་པ་ལབ་ན་ཁོ་རང་ཚོ་གིས་ག་འདྲའི་ཅིག་འདོད་ཀྱི་འདུག་ད་ལྟ་མཚན་ཉིད་དེ་ལ་སྦྱར་བྱས་རོ། ཀུན་རྫོབ་བདེན་པ་ལབ་ན་ག་འདྲའི་ཅིག་འདོད་ཀྱི་འདུག་འདི་ཕལ་ཆེར་ཡག་པོ་བསམ་བཏང་པ་ཡིན་ན་ང་ཚོས་ད་ལྟ་བར་དུ་དབུ་མ་པ་དང་ད་གཞན་པ་སེམས་ཙམ་པ་དེ་འདྲའི་གི་ལུགས་ལ་ཨ་ནི་ང་ཚོས་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་སྟངས་སྦྱངས་ཡོད་རེད་བ། འདི་དང་ངས་བསམ་བཏང་ན་ཡང་གཅིག་མི་འདྲ་བའི་ཆ་ཤུགས་ཆེན་པོ་ཅིག་ཐོན་གྱི་འདུག་བསམ་གྱི་འདུག་རེད་བ། འདི་ཐོག་ལ་ང་ཚོ་ད་བཀའ་མོལ་ཞུས་ན་ག་འདྲ་འདུག་བདེན་པ་གཉིས་ཀྱི་རྣམ་གཞག་ཐོག་རེད་བ། དེ་གཉིས་འཇོག་ཚུལ་ཨ་ནི་ག་འདྲའི་འདྲ་ཅིག་ལ་འཇོག་གི་ཡོད་མེད། དཔེར་ན་ཆ་བཞག་ན་ད་ངས་དྲི་བ་ཞིག་བཏང་འདུག་རེད་བ། མདོ་སྡེ་པའི་ལུགས་ལ་ད་ང་ཚོའི་མདུན་གྱི་མེ་ཏོག་ཅིག་ཡོད་པ་ཆ་བཞག་རེད་བ། མེ་ཏོག་དེ་དོན་དམ་བདེན་པ་རེད་ཀུན་རྫོབ་བདེན་པ་རེད་ལབ་ན། ག་ལབ་ན་ཡུལ་ཡོད་པ་ཐམས་ཅད་བདེན་པ་གཉིས་སུ་འདུ་གི་འདུག་བ། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བཞག་ཡ་འདུག་བ། དབུ་མ་པའི་ལུགས་ལ་ཕལ་ཆེར་ཚང་མས་ཀྱི་མེ་ཏོག་འདི་ཀུན་རྫོབ་བདེན་པ་རེད་གསུང་གི་རེད་བ། དབུ་མ་པའི་ལུགས་ལ་རེད་བ། མེ་ཏོག་དོན་དམ་བདེན་པ། ད་མདོ་སྡེ་པའི་ལུགས་ལ་ག་འདྲ་ཡིན་ན། མེ་ཏོག་འདི་ཀུན་རྫོབ་བདེན་པ་རེད་དོན་དམ་བདེན་པ་རེད་ལབ་པ་ཡིན་ན། ད་ལྟ་མཚན་ཉིད་འདི་དང་སྦྱར་རེད་དགོངས་ཚུལ་གསུང་ན་ཡིན་ན། ཨ་ནི་ཀུན་རྫོབ་བདེན་པ་རེད་ལབ་པ་ཡིན་ན་ག་ཅི་ནས་ཡིན་མིན་རེད་བ། ཨ་ནི་དོན་དམ་བདེན་པ་རེད་ཞུས་པ་ཡིན་ན་ག་ཅི་ནས་ཡིན་མིན་དེ་ཨ་ནི་དགོངས་ཚུལ་གསུང་ན་ཡག་པོ་ཡོད་ས་རེད། ཚང་མ་ལོ་ད་བསམ་བཏང་ཆེ་བས་ས་ད་གཞན་པ། ལ་འདི་ད་ལའོ་ད་ངས་ཅིག་ཞུ། ལའོ་རྣམ་རྒྱལ་ལགས་གསུངས་ད། བུམ་པ་འདི་དོན་དམ་བདེན་པ་རེད། དེ་མདོ་སྡེ་པའི་གི་འདོད་ཚུལ་ལྟར་ན། ཨ་ལ་དོན་དམ་བདེན་པ་རེད། ཨོ་ག་ཅི་ནས། དོན་དམ་བདེན་པ་གི་མཚན་ཉིད་འདི། མཚན་ཉིད་འདི་ཏིས་དེ་ཡང་ཁོང་ཚོ། དོན་དམ་བདེན་པའི་མཚན་ཉིད་དེ། རྟོག་པས་བཏགས་པ་ལ་མ་ལྟོས་པར། རང་གི་སྡོད་ལུགས་སུ་གྲུབ་པའི་ཆོས་དེ་རེད་དོ། རྟོག་པས་ཀྱིས་ཕར་མ་བཏགས་པ་བྱས། རང་གི་སྡོད་ལུགས་སུ་གྲུབ་པའི་ཆོས་འདི་ད། ཨ་ནི་བུམ་པ། བུམ་པ་ལྟ་བུ་བྱས། ཨ་ནི་བུམ་པ་འདི་སྒྲ་དང་རྟོག་པས་བཏགས་པ་ལ་ལྟོས་ཀྱི་རེད་པས། ལྟོས་ཀྱི་མ་རེད་པ། ལྟོས་ཀྱི་མ་རེད། རྟོག་པ་ལ་མ་བཏགས་པ་བྱས་ཁོ། ཁོ་རང་རང་གི་སྡོད་ལུགས་ངོས་ནས་གྲུབ་བཞག་ཟེར་བས། དེ་མདོ་སྡེ་པའི་ལུགས་གཞིར་བཞག་བྱས་ན། དོན་དམ་བདེན་པ་རེད། ད་དེ། དེ་ཡག་པོ་འདུག་ལ། དེ་ནས་གཞན་པ་གསུང་ཡོད་ན། བུམ་པ་དེ། ད་རྣམ་རྒྱལ་ལགས་གསུང་སྟངས་བྱས་པ་ན་བུམ་པ་དང་མེ་ཏོག་ལ་སོགས་པའི་ཆོས་དེ་ཨ་ནི་དོན་དམ་བདེན་པ་རེད་ར། ཐག་ཆོད་པོ་ངང་ནས་གསུང་གི་འདུག་འདི་ལ་དགོངས་ཚུལ་གསུང་ཡོད་ན། ངའི་བསམ་ཚུལ་ལ་ད་ལྟ་དེ་གྲུབ་པ་ཅིག་ར། བུམ་པ་དེ་གྲུབ་པ་ཅིག་བྱེད་ར། དོན་དམ་བདེན་པ་རེད། ཨ་ལས་གྲུབ་པ་རེད་སོང་། ཨ་ནི། མདོ་ལ་ཤར་ཡ་ཁར་ཐུག་ཁོ་ར་ག་ལ་རེད། ཆོས་གཞན་པ་མ་བཀག་ནི་ངོ་ཁ་ས། ཅིག་ཡོད་ར་ཆོས་ཅིག་ཨ་ལས་གྲུབ་པ་ཡིན་ཙང་ཨ་ནི་ལའོ་ད་མགོན་པོ་ལ་བེད་ཀ་གྲུབ་པ་ང་ལ་ཆོམ་ད། གྲུབ་པ་ཡིན་ཙང་ཨ་ནི་རྟོག་པས་བཏགས་ཡོད་མ་རེད་རེད། མདོ་སྡེ་པའི་ལུགས་ལ། ལའོ་རྟོག་པས་བཏགས་ཡོད་མ་རེད། གྲུབ་པ་རེད། ཨ་ནི་རང་གི་སྡོད་ལུགས་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ད་རང་གི་ངོས་ནས་གྲུབ་ཡོད་རེད་གསུང་གི་ཡོད་རེད། ད་རང་གི་སྡོད་ལུགས་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་གསུངས་འདུག་ཨོ་ད་སྦྱང་བྱེད་སུ་ལ་རེད། ད་ཕྱི་དོན་འདྲ་བོ་ཅིག་ད་ཕྱི་ལོགས་ནས་ཅིག་ཡོད་ར་ད། ཨ་ནི་ཡིན་གཅིག་མིན་གཅིག་དོན་དམ་བདེན་པ་ཡིན་ན་ཕྱི་དོན་ཡིན་དགོས་མ་རེད། ཡིན་ན་ཕྱི་དོན་ཡིན་ན་དོན་དམ་བདེན་པ་རེད་གསུང་གི་ཡོད་ས་རེད། ཨོ་འདུག་འདུག་འདུག་ཨ་ལས་ཕྱི་དོན་ཡིན་ན་དོན་དམ་བདེན་པ་རེད། མ་རེད་མ་རེད། ཤེས་པ་དེ་ཡང་ཕྱི་དོན་མ་རེད། ཁོ་དོན་དམ་བདེན་པ་ཡིན་ ལབ་མེད་ད། དོན་དམ་བདེན་པ་ཡིན་ན་ཕྱི་དོན་ཡིན་དགོས་མི་འདུག་ཡིན་ན་ཕྱི་དོན་ཡིན་ན་དོན་དམ་བདེན་པ་ཡིན་དགོས་རེད། ཨོ་འདི་ཡིན་པ་འདྲ་བོ་ཞིག་འདུག་ཨོ་འོ་འདི་ཡིན་པ་འདྲ་བོ་འདུག་གྲུབ་པ། ཨ་ལས་ཨ་ནི་ཕྱི་དོན་ཡིན་ན་ཡིན་གཅིག་མིན་གཅིག་གྲུབ་པ་ཡིན་དགོས་རེད། ཕྱི་དོན་ཡིན་ན་ད་མདོ་སྡེ་པའི་ཁ་ས་དེ་གཞི་སོང་ཕལ་ཆེར་དེ་ཡིན་ས་རེད། གྲུབ་པ་ཡིན་ས་རེད། ཨ་ལས་ཨ་ནི་ག་རེ་ད་མདོ་སྡེ་པའི་ལུགས་ལ་ཨ་ནི་འདུས་མ་བྱས་ནམ་མཁའ་དེ་ཕྱི་དོན་རེད་མ་རེད། འདུས་མ་བྱས་ནམ་མཁའ་འདི། ཕྱི་དོན་དང་ཕྱི་དོན་མ་ཡིན་པ་ཡོད་རེད་ཡོད་མ་རེད། འདུས་མ་བྱས་ནམ་མཁའ་འདི་ག་འདྲ་རེད། ཕྱི་དོན་དང་ཕྱི་དོན་མ་ཡིན་པ་ག་འདྲ་རེད། ད་དེ་གཉིས་གང་རུང་ཅིག་ཏུ་ཡིན་དགོས་ར། ཕྱི་དོན་མ་ཡིན་ན་ཕྱི་དོན་མ་ཡིན་པ་བྱས། ཕྱི་དོན་མ་ཡིན་པ་མ་ཡིན་ན་ཕྱི་དོན་ཡིན་པ་ཆགས་འགྲོ་ར། ཨ་ལས། འདི་ཡིན་ན། ད་འདི་མེད་པ་ཅིག་ཡིན། ང་མ་སོ། འདུས་མ་བྱས་ནམ་མཁའ་འདི་ཡོད་པ་རེད། ང་རྟག་པ་རེད་བ། ཁོ་རྟག་པ་ཨ་ནི་རྟག་པ་ཡོད་རེད་བ། ཡོད་པ་རེད། ད་འདི་ད་ཡོད་པ་ད་ག་རེ་ཕྱི་དོན་མེད་ན་ནི་ཡིན་གཅིག་མིན་གཅིག་འདི་རེད་དགོས་མི་འདུག་དོན་དམ་བདེན་པ་ཡིན་དགོས་མི་འདུག་ཀུན་རྫོབ་བདེན་པ་ཡོད་ར། ཕྱི་དོན་མ་ཡིན་ན་ཀུན་རྫོབ་བདེན་པ་རེད། མ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་ཡིན་ཆོག་ལ། ཕྱི་དོན་རེད། ད་དྲི་བ་གང་ད་ཡང་ཕྱི་དོན་ཡིན་ན་གཉིས་ཀ་ཡིན་ཆོག་ད་གིན་ཡང་ཕྱི་དོན་རེད་ལབ་ནས་ཁྱེད་རང་གིས་དོན་དམ་བདེན་པ་རེད་ག་ལབ་ན་ཕྱི་དོན་རེད་ལབ་ནས་ཁྱེད་རང་གིས་རྒྱུ་མཚན་བཀོད་རོགས། ཨ་ནི་ཁྱེད་རང་གིས་མེ་ཏོག་ཆོས་ཅན། ད་ཁྱེད་རང་གིས་སྒྲུབ་ངག་ཚུལ་དུ་བཀོད་ན་མེ་ཏོག་དེ་དོན་དམ་བདེན་པ་ཡིན་ཏེ་ཕྱི་དོན་ཡིན་པའི་ཕྱིར་ལབ་ནས་ད་དེ་འདྲ་འདྲ་གསུངས་སོང་། ཨ་ནི་དེ་གསུངས་ན་ཨ་ནི་ང་ཚོས་ཀྱི་ཕྱི་དོན་ཡིན་པའི་རྟགས་ཀྱིས་ཨ་ནི་མེ་ཏོག་དེ་དོན་དམ་བདེན་པ་ཡིན་པར་སྒྲུབ་ན་ཨ་ནི་ང་ཚོས་ཀྱི་ག་རེ་ཚུལ་གསུམ་ཚང་དགོས་རེད་བ། ད་ཚུལ་གསུམ་ཚང་ལ་ཚུལ་གསུམ་ཡིན་དགོས་རེད་བ། འདི་ནང་ལོགས་ནས་ཨ་ནི་རྗེས་ཁྱབ་དེ་ངེས་དགོས་རེད་བ། རྗེས་ཁྱབ་ངེས་ན་ཨ་ནི་ཕྱི་དོན་ཡིན་ན་དོན་དམ་བདེན་པ་ཡིན་པས་ཡིན་དགོས་རེད་བ་ད། ཡིན་པས་ཁྱབ་ལབ་ན་མི་འདུག་དེ་ལབ་ན་ཨ་ནི་ཕྱི་དོན་ཡིན་ན་དོན་དམ་བདེན་པ་མ་ཡིན་པ་ཀུན་རྫོབ་བདེན་པ་འགྲོ་ས་མི་འདུག་ཨ་ནི་དེ་འགྲོ་ན་ཁྱོད་རང་རྟགས་བཀོད་པ་དེ་ལ་ཨ་ནི་གོ་ཡ་གང་ཡང་ཡོད་མ་རེད་བ། མ་རེད། ཕྱི་དོན་དང་དེ་གྲུབ་པ་དེ་གཉིས་ཡིན་ས་མ་རེད། ཨ་ལས་ལགས་སོ་ལགས་སོ། ལགས། བཀྲ་ཤིས་བདེ་ལེགས་ཚེ་རིང་། ཨོ་ཆོས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ལགས་སོ་གསུང་རོགས་གནང་། ད་དེ་མཚན་ཉིད་དེ་ལྟར་རྣམ་རྒྱལ་ལགས་གསུངས་སོང་ནི། ད་དོན་དམ་བདེན་པའི་མཚན་ཉིད་དེ། ད་ནི་ད་དེ་ག་ས་མདོ་སྡེ་པའི། ཨ་ལས་ལའོ། དེ་ཁོང་ཚོ་དེ་དོན་དམ་བདེན་པ་དེ་ད་ལྟ་བུམ་པ་དེ་ཁོང་ཚོས་རང་མཚན་ཁས་ལེན་རོགས་མི་ཡ། ལའོ། རང་མཚན་ཁས་ལེན་དུས་དེ་བུམ་པ་དེ་མི་རྟག་པ་རེད་བ་དེ། ཁོང་ཚོས་མི་རྟག་པ་དེ་དོན་དམ་བདེན་པ་བཞག་འདུག་བ། དོན་སྤྱི་ཡིན་ལའོ། དེ་འདི་ལའོ། འདི་ཁོང་ཚོས་དེ་ཁོང་ཚོས་རྫས་ཤིག་ཁས་ལེན་གྱི་དུས་འདི་མི་རྟག་པ་དེ་མ་ཚང་མ་མ་ཤེས་པ་བྱེད་ཡོང་དུས་ཁོང་ཚོས་རྫས་ཤིག་ཉོ་གི་ཡོད་ཙང་འདི་ཁོ་ཚོས་ཀྱི་དོན་དམ་བདེན་པ་བཞག་འདུག་བ། ཀུན་རྫོབ་བདེན་པ་དེ་ཁོ་ཚོས་རྟོག་པའི་རིགས་དེ་བཏགས་པ་རིགས་དེ་བཞག་འདུག་བ། ཨ་ལས་ལགས་སོ་ལགས་སོ། དེ་ཡིན་ཙང་ད་དེ་འདྲའི་བྱས་པ་ཡིན་ན་བུམ་པ་འདི་ད་ཇོ་བཀྲ་ཤིས་ལགས་གསུང་སྟངས་བྱས་པ་ཡིན་ན་བུམ་པ་འདི་དོན་དམ་བདེན་པ་རེད། ག་ཅི་ནས་ལབ་པ་ཡིན་ན་རྫས་སུ་གྲུབ་ཡོད་རེད་གསུངས་པ་རེད། ཨ་ལས་མི་རྟག་པ་རེད། མི་རྟག་པ་རེད་ལ། ཨ་ནི་མི་རྟག་པ་ཡིན་ན་དོན་དམ་བདེན་པ་ཡིན་པས་ཁྱབ་རེད་བ། འདི་ག་ཅི་རེད་ལབ་པ་ཡིན་ན། མི་རྟག་པ་འདི་དོན་དམ་བདེན་པ་ཡིན་ཏེ། ཨ་ནི་ག་ཅི་ནས། ཨ་ནི་རྫས་སུ་གྲུབ་པའི་སེམས་རེད། རེད། ཁོ་དེ་མ། ད། ཁོ་རང་མ་བཤད་པ་ཆོས་དེ་ཚང་མ་དེ་ལ་ཁོ་རང་རྫས་སུ་གྲུབ་པ་ཁས་ལེན། རང་མཚན་ཁས་ལེན། རང་མཚན་ཁས་ལེན་གྱི་ཡོད་ཙང་ཨ་ནི་ཚང་མ་དེ་ལ་ཨ་ནི་དེ་ཁོ་བཙན་པོ་བཙན་པོ་བརྩི་གི་ཡོད་ཙང་ད་སེམས་ཙམ་པའི་གི་ད་ལྟ་ཁ་ས་ཀུན་བཏགས་གཞན་དབང་ཡོངས་གྲུབ་དེ་ད་སྟོང་པ་ད་ཡོངས་གྲུབ་དེ་སྟོང་པ་ཉིད་བཞག་གི་འདུག་ཁོ་བརྟན་པོ་བརྩི་གི་ཁོ་རང་ཚོའི་རང་མཚན་ནི་རང་མཚན་ཁས་ལེན་དགོས་རེད་བ། ལའོ། འདི་ན་ཞེ་ད་རང་མཚན་ཁས་ལེན་ད་འདི་ད་ཨ་མ་རང་རྒྱུད་མ་བྱས་གང་གི་དེ་རང་གི་མཚན་ཉིད་གྲུབ་པ་དེ་ཁས་ལེན་དགོས་རེད་བ། དེ་ཡིན་དུས་ཨ་ནི་ཁས་ལེན་སྟངས་དེ་ཨ་ནི་ད་མདོ་སྡེ་པ་དེ་བྱས་ན་དེ་ཨ་ནི་མི་རྟག་པ་དེ་ཁོ་རང་ཚོ་རང་མཚན་ཁས་ལེན་འདུག་ཨོ་ཁེ། ལགས་སོ་ལགས་སོ། རང་མཚན་རྫས་ཡོད་པ་ཅིག་ད་དེ་འདྲའི་འགྲོ་ཅིག་ལ་བབ་ཀྱི་ཡོད་ས་རེད། ལགས་སོ་ལགས་སོ། ད་ཡང་དེ་ངས་གཅིག་ཞུས་ན་འདི་ཕན་ཐོགས་ཀྱི་ཡོད་དང་ཡང་མགོ་རྙོག་ཆགས་ཀྱི་ཡོད། ད་འདི་ངས་ཡག་པོ་ཅིག་མགོ་ཚོས་མ་སོང་ལ། ད་ལྟ་ཁོ་ཚོས་ཀྱི་དོན་དམ་བདེན་པའི་གི་མཚན་ཉིད་དེ་ལ་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་ཚིག་འདུག་ག་ལ། རིགས་པས་དཔྱད་བཟོད་དུ་གྲུབ་པ། གྲུབ་པའི་ཆོས་དེ་དོན་དམ་བདེན་པ་ཡིན། ད་ཡང་འདི་དབུ་མ་པ་གི་གསུང་སྟངས་ཡིན་ན་ག་རེ་ཡིན་ན། འདི་རིགས་པས་དཔྱད་བཟོད་ཟེར་ཡས་ཀྱི་འགྲེལ་བཤད་དེ་ལ་ཡ་འདི་འདྲ་ཞིག་འདུག་ལ། རིགས་པ་ཡང་དག་པས་དཔྱད་ནས་དོན་དམ་པར་གྲུབ་པའམ། བདེན་པར་གྲུབ་པ་ཞིག་རྙེད་རྒྱུ་བྱུང་ན། རིགས་པས་དཔྱད་བཟོད་དུ་གྲུབ་ཟེར་ཞིང་། དེ་ལྟ་བུ་གཏན་ནས་མི་སྲིད་པས། རིགས་པས་དཔྱད་བཟོད་དུ་གྲུབ་པ། དབུ་མ་པས་ཁས་མི་ལེན་ཞིང་མདོ་སྡེ་པ་དང་བྱེ་བྲག་པ་རྣམས་ཀྱིས་འདི་ལྟར་ཁས་ལེན་པ་ཡིན་ས། ལགས། ཨ་ལས་འོ་ད་འདི་ལྟར་ཏག་ཏག་རེད་ཤག་ལ། དབུ་མ་པ་གིས་ཁས་ལེན་གྱི་མེད། དབུ་མ་པས་ཁས་ལེན་མདོ་སྡེ་དང་ཁོ་སེམས་ཙམ་པས་འདི་འདྲ་ཞིག་ཁས་ལེན་གྱི་ཡོད་རེད་ཟེར་གི། ལགས། འདི་ཡག་པོ་འདི་གསལ་བཤད་དཔེ་ཡག་པོ་གནང་སོང་ལགས། ད་འདི་ཡིན་ཙང་ད་ལྟ་མདོ་སྡེ་པའི་ལུགས་ད་ད་ལྟ་ང་ཚོ་བྱེ་བྲག་སྨྲ་བ་འགྲོ་ཡོད་མ་རེད་མ་གཏོགས། ད་ལྟ་མདོ་སྡེ་པའི་ལུགས་དང་བྱེ་བྲག་སྨྲ་བ་ཡིན་ན་ད་ཅིག་བདེན་པ་གཉིས་འཇོག་ཚུལ་དེ་ད་ཁོ་རང་ཚོའི་ཡང་ཅིག་ཐུན་མོང་མ་ཡིན་པ་ཅིག་དང་། ང་རང་ཚོའི་ད་ལྟ་གྲུབ་མཐའ་གོང་མའི་གི་ལུགས་ལ་གཞི་ཆགས་བྱས་པ་ཡིན་ན། བདེན་པ་གཉིས་ཀྱི་རྣམ་གཞག་དེ་ཡང་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ་མ་ཟད། དམིགས་བསལ་གྱི་དོན་དམ་དང་ཀུན་རྫོབ་ཀྱི་དབྱེ་བ་དེ་ད་ལྟ་ང་ཚོ་ད་ལྟ་དབུ་མ་འཇུག་པ་འདྲ་བོ་དཔེ་བཞག་པ་ཡིན་ན་ར། བདེན་པ་གཉིས་དེ་རྣམ་དབྱེ་དེ་ཕྱེ་དགོས་ཡས་དེ། ཨ་ནི་ཐུག་ས་དེ་ད་འཇིག་རྟེན་རང་ག་བའི་ར། ཨ་ནི་དེ་འདྲའི་གི་དངོས་པོའི་གནས་ལུགས་ལ་དཔྱད་པ་མ་བྱས་བྱས། ཇི་ལྟར་སྣང་བ་ལྟར་དུ་འཛིན་མཁན་གྱི་ཞེན་མཁན་གྱི་ཨ་ནི་འཇིག་རྟེན་རང་ག་བའི་ཨ་ནི་བློ་ངོ་ལ་གྲུབ་བསྡད་མཁན་གྱི་དངོས་པོ་འདི་ཚོ་ཨ་ནི་ཀུན་རྫོབ་བདེན་པ་ཡིན་པ་ཅིག་ད་དེ་འདྲའི་གི་ད་དབྱེ་བ་ཕྱེ་གནང་རོགས། ད་ཀུན་རྫོབ་དང་དོན་དམ་གྱི་དབྱེ་བ་ཕྱེ་ན་ད་ལྟ་ག་ལབ་རེད། ཀུན་རྫོབ་དཔྱོད་བྱེད་ཀྱི་བློ་དང་དོན་དམ་དཔྱོད་བྱེད་ཀྱི་བློ་ཁྱད་པར་ཕྱེ་ནས་མར་གསུང་དགོས་ཡས་དེ། ད་གཙོ་བོ་དོན་དམ་བདེན་པ་ལབ་པ་ཡིན་ན་ད་རྩ་ཆེན་པོ་ཞེ་པོ་ཅིག་རེད་བ། ད་སོ་སོའི་དོན་དམ་བདེན་པ་རྟོགས་པ་ཡིན་ན་ཨ་ནི་སོ་སོ་རྒྱུད་ཀྱི་སྒྲིབ་པ་དེ་ཚོ་དག་འགྲོ་གི་རེད་ར། ཉོན་སྒྲིབ་དེ་མེད་པ་བཟོ་ཐུབ་ཀྱི་རེད་ལ་ད་འདི་གསུང་གི་ཡོད་རེད། མདོ་སྡེ་པའི་ལུགས་ལ་གཞི་བཞག་བྱས་ན་ད་དོན་དམ་བདེན་པ་དེ་ག་ལབ་རེད། ད་དོན་དམ་བདེན་པ་དེ་ད་ཕལ་པ་ཞེ་པོ་ཅིག་རེད། ད་ཚིག་ད་ངས་བེད་སྤྱོད་བཏང་ཆོག་ན་ག་ལབ་ན་བུམ་པ་དང་མེ་ཏོག་དང་དེ་ཚང་མ་དོན་དམ་བདེན་པ་རེད་དོ། ཨ་ནི་འདི་ང་ཚོ་འཇིག་རྟེན་པའི་རྟོགས་ཡ་ཡོད་རྒྱུ་ཅིག་རེད་བ། བུམ་པ་དང་མེ་ཏོག་དེ་ཚོ་རེད་བ། དེ་ཚོ་ཁོ་རང་ཚོའི་ལུགས་ལ་དོན་དམ་དང་ཀུན་རྫོབ་དབྱེ་བ་ཕྱེ་སྟངས་དེ་ཡང་དཔེ་མི་འདྲ་བ་ཞིག་རེད་དོ། ཨ་ནི་དེ་ཡིན་ཙང་རང་བཞིན་གྱི་དྲི་བ་ཅིག་ད་ག་རེ་སླེབས་ཀྱི་འདུག་ཞུས་པ་ཡིན་ན། དབུ་མ་པའི་ལུགས་ལ་བདེན་པ་གཉིས་ཀྱི་རྣམ་བཤད་བྱས་དང་དབུ་མ་ཙམ་མ་རེད། སེམས་ཙམ་པ་གཅིག་པ་རེད་བ། ཡོངས་གྲུབ་དེ་ཤེས་པ་ཡིན་ན་ཨ་ནི་གཞི་གི་གནས་ཚུལ་དེ་ཤེས་པའི་ཐོག་ནས་རེད་བ། ལྷག་པར་དུ་དོན་དམ་བདེན་པ་དེ་ངོས་འཛིན་པའི་ཐོག་ནས་ཨ་ནི་དོན་དམ་བདེན་པ་དེ་མངོན་སུམ་རྟོགས་ཡོང་དུས་ཨ་ནི་རང་གི་རྒྱུད་ཀྱི་ཨ་ནི་སྒྲིབ་པ་ཟད་པ་བྱས་བྱས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལ་ད་གྲོགས་བྱེད་འགྲོ་གི་རེད་བ། ད་མདོ་སྡེ་པའི་ལུགས་ལ་དེ་འདྲའི་གོ་བ་ཅིག་ཡོད་ན། ད་དོན་དམ་བདེན་པ་རྟོགས་བྱས་སོ་སོ་ལ་དེ་འདྲའི་གི་སྒྲིབ་པ་སྦྱང་ཡས་ཀྱི་ཕན་ཐོགས་ཡོད་པ་ལ་སོགས་པ། ད་ལམ་སྒོམ་ཡས་ལ་ཏན་ཏན་ད་སྤྱིར་བཏང་ལམ་སྒོམ་ཡས་ལ་ད་ཕན་ཐོགས་དུ་ཡོད་རེད་བ། ཡིན་ན་ད་དཔེ་བྱས་ན་ཉོན་སྒྲིབ་ཟད་ཡས་ལ་ཕན་ཡས་ཡོད་པ་དང་མེད་པ་ད་དེ་འདྲའི་གི་ཐོག་ནས་ཡང་ཅིག་བསམ་བློ་བཏང་ཡས་མེད་ན་བསམ་གྱི་འདུག་ངས། ཡིན་ན་ད་འདི་འཕྲོས་ཤོར་རུ་ཅིག་ཡིན་རེད་བ། ད་དུང་མུ་མཐུད་ཅིག་བདེན་གཉིས་ཀྱི་རང་ཐོག་ལ་ཡང་ཅིག་དཔྱད་པ་གནང་གི་ཡོད་ན་གནང་རོགས་གྱིས། ཡང་མིན་ན་དོགས་སློང་དེ་འདྲ་བྱས་ཡོད་ན། ད་ལྟ་ལྷག་པར་དུ་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་འཇོག་ཚུལ་ཐོག་ལ། ཨ་ནི་ད་ལྟ་འདི་དང་འབྲེལ་ཞིང་ད་ལྟ་འདི་བཀའ་མོལ་དོན་དག་བྱུང་སོང་། ད་ལྟ་དོན་དམ་བདེན་པ་ལབ་ཡ་དེ་ད་མདོ་སྡེ་པའི་ལུགས་ལ་རེད་བ། དོན་དམ་བདེན་པ་ལབ་ཡ་དང་ཨ་ནི་ག་རེ་ཞུ་དགོས་རེད། དངོས་པོ་ལབ་ཡ་དེ་དང་དོན་དམ་བདེན་པ། རང་མཚན། མི་རྟག་པ། འདུ་བྱེད། བདེན་གྲུབ། ཨ་ནི་འདི་ཐམས་ཅད་དོན་གཅིག་རེད་ཟེར་བ། དོན་གཅིག་རེད། དེ་ཡིན་ཙང་དངོས་པོ་ལབ་པ་དང་བདེན་པར་གྲུབ་པ་ལབ་པ་དང་དོན་དམ་བདེན་པ་ལབ་པ་དང་རང་མཚན་ལབ་པ་དང་མི་རྟག་པ་ལབ་པ་དང་འདུ་བྱེད་ལབ་པ་འདི་ཚང་མ་ད་དོན་གཅིག་རེད་ཟེར་བ། ཚང་མ་གཞི་མཐུན་རེད། དེ་གཅིག་སེམས་ལ་ངེས་དགོས་ཡ་དེ་རེད་དོ། ཨ་ནི་དེ་ནས་ད་ལྟ་ཀུན་རྫོབ་བདེན་པའི་མཚན་ཉིད་དེ་ད་ལྟ་དེ་ལ་དེ་འཇོག་དོ། ད་དོན་དམ་བདེན་པ་ལས་ལོག་པ་དེ་ཀུན་རྫོབ་བདེན་པ་ཡིན་དུས་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལབ་ནས་ཁོང་ཚོས་ད་ཞུ་དོ། དེ་ཡིན་ན་ཨ་ནི་དངོས་མེད། ད་དངོས་པོ་མ་ཡིན་པ་དངོས་མེད། དངོས་མེད་ཀྱི་ཆོས། ཨ་ནི་ཀུན་རྫོབ་བདེན་པ། སྤྱི་མཚན། རང་མཚན་མ་ཡིན་པ་སྤྱི་མཚན། རྟག་པ། འདུས་མ་བྱས། ཨ་ནི་རྫུན་པར་གྲུབ་པ། ཨ་ནི་འདི་ཐམས་ཅད་དོན་གཅིག་ཡིན་ལབ་ནས་གསུངས་འདུག་ཨོ་ད་དེ་ཚོ་ཡང་གནད་འགག་ཆེན་པོ་ཆགས་ཡོད་ཟེར་ད། ད་དེ་འདྲ་རུ་ཕྱིན་ཚར་ར། ད་བདེན་པ་གཉིས་ཐོག་ལ་མུ་མཐུད་ཅིག་གསུང་ཡས་ན་ད་ལྟ་དོགས་འདྲི་བྱེད་ཆོག་འདུག་ཨ་ནི་ད་འདི་དང་འབྲེལ་བྱས་ད་གཅིག་པ་ར། བདེན་པ་གཉིས་ཀྱི་ཁྱད་པར་ཡོད་པ་ནང་བཞིན་ཨ་ནི་དངོས་པོ་དང་དངོས་མེད་ཀྱི་ཁྱད་པར་བསམ་སྟངས་ཡོད་ར། ཨ་ནི་རང་མཚན་དང་སྤྱི་མཚན་གྱི་ཁྱད་པར། ཨ་ནི་མི་རྟག་པ་དང་རྟག་པའི་ཁྱད་པར། འདི་ནང་བཞིན་བདེན་པར་གྲུབ་པ་དང་རྫུན་པར་གྲུབ་པའི་ཁྱད་པར་ལ་ཡ་ལ་སོགས་པ་རེ་རེ་གི་ཐོག་ནས་བསམ་བཏང་ན་ཡང་གནད་འགག་ཆེན་པོ་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་དེ་མ་ཡིན་པའི་སྤྱིར་བཏང་མདོ་སྡེ་པའི་ལུགས་ཀྱི་ཡང་ཅིག་འདོད་ཚུལ་གཞན་པའི་ཐོག་ལ་ཡང་ཅིག་ང་ཚོ་དོགས་འདྲི་བྱས་ན་ཡང་འགྲིག་གི་འདུག་ད་ལྟ་རང་མཚན་དང་སྤྱི་མཚན་ཟེར་ཡ་འདི་ཏོག་ཙམ་ང་ཚོ་གོ་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་མེད་ན་བསམ་གྱི་འདུག་ཨ་ལས་ད་ལགས་སོ། ད་ལྟ་ཁོང་ཚོས་ཟེར་བ་ལ་ད་ངས་དེ་གཅིག་ཚད་བཅད་གཅིག་དེ་འདྲས་ཤིག་རྙེད་སོང་ལ། འདི་རང་མཚན་ལ་ཁྱད་ཆོས་གཙོ་བོ་གསུམ་ཡོད་རེད། དངོས་པོ་ཡིན་པ། དོན་བྱེད་ནུས་པ་ཡིན་པ། མངོན་སུམ་གྱིས་དམིགས་ཀྱི། ག་ས་མངོན་སུམ་གྱིས་དམིགས་རུང་། དམིགས་རུང་ཡིན་པ། དམིགས་དག་པ་མ་ཁུག་དམིགས་ག་ས་དམིགས་དེ་རེད་ལ། མངོན་སུམ་དུ་དམིགས་རུང་ཡིན་པ། ད་འདི་རང་མཚན་གྱི་ག་སོགས་རེད། ཁྱད་ཆོས་གསུམ། ཨ་ལས་ལགས་སོ། དེ་ཚོ་ད་དཔེར་ན་བུམ་པ་ཟེར་ན་ང་ཚོ་དངོས་པོ་རེད། དོན་བྱེད་ནུས་པ་རེད། ཨ་ནི་མིག་གིས་མཐོང་ཡ་ཡོད་རེད་བ་ལ། འོ་དེ་འདྲས་འདྲ་བོ་ཅིག་ད། ཨ་ལས་ལགས་སོ། རང་མཚན་ཟེར་དེ། ད་ལྟ་འདི་ངས་གྲུབ་མཐའི་གི་ད་ལྟ་དཔེ་ཆ་འདི་ངས་ཤེར་བྱས་ཡོད་རེད་བ། སི་ཀི་རིན་ཤེར་བྱས་ཡོད། འདི་གཟིགས་ཀྱི་ཡོད་ན་ད་ལྟ་འདི་ནང་ལོགས་ད་ལྟ་མཚན་ཉིད་འདི་འདྲ་བཀོད་འདུག་ད་ལྟ་ངས་ཀརྨ་ལགས་ཀྱིས་གསུངས་པ་འདི་དང་འབྲེལ་བ་ཆགས་ཀྱི་འདུག་ད་ཡོད་པ། ཡོད་པ་ལ་ད་དབྱེ་བ་མང་པོ་ཕྱེ་ཡོད། དང་པོ་འདི་བདེན་པ་གཉིས་བྱས། ད་གཉིས་པ་འདི་ཨ་ནི་རང་མཚན་དང་སྤྱི་མཚན་གྱི་དབྱེ་བ་ཕྱེ་བ་འདི་རེད་དོ། འདི་ནང་ལོགས་ལ་ད་རང་མཚན་གྱི་མཚན་ཉིད་ད་ཀརྨ་ལགས་གསུངས་པ་ནང་ལོགས་ནས་གཅིག་འདི་ཚང་གི་འདུག་དེ་ལ་འདི་གསུངས་ཤག་དོན་དམ་པར་དོན་བྱེད་ནུས་པའི་ཆོས་འདི་ཨ་ནི་རང་མཚན་གྱི་མཚན་ཉིད། འདི་འཇོག་འདུག་མཚན་གཞི་ལ་ད་ལྟ་ད་མི་རྟག་པའི་ཆོས་དང་བུམ་པ་ལ་སོགས་པ་རེད་བ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་གྱི་མཚན་ཉིད་ཨ་ནི་གསུངས་འདུག་ཨ་ནི་མཚན་གཞི་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་ལ་ནི་དེ་འདྲའི་འདྲ་ཞིག་གསུངས་འདུག་ད་དེ་ཡིན་དུས་ད་རང་མཚན་དང་སྤྱི་མཚན་གྱི་ཁྱད་པར་དེ་གནད་འགག་ཆེན་པོ་རེད། རང་མཚན་ལབ་པ་ཡིན་ན་ད་དོན་དམ་པར་དོན་བྱེད་ནུས་པའི་ཆོས་དེ་རང་མཚན་རེད་ལབ་ནས་གསུངས་འདུག་ད་འདི་ང་ཚོས་དོན་དམ་བདེན་པ་དང་རང་མཚན་དོན་གཅིག་ཡིན་དུས་ཡང་ཕར་ཚུར་འབྲེལ་བ་འཇོག་ཡ་ཡོད་ཀྱི་རེད་བ། ཨ་ནི་དོན་དམ་པར་དོན་བྱེད་ནུས་པ་ཡིན་ན། ཨ་ནི་རྟོག་པས་བཏགས་པ་ལ་མ་ལྟོས་པ་ཡུལ་རང་གིས་མཐོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་དགོས་འདུག་བ། ད་འདི་གཉིས་དོན་གཅིག་ཡིན་ན། ཨ་ནི་འདི་འབྲེལ་བ་ག་འདྲ་ཆགས་ཀྱི་རེད། ཨ་ནི་གཅིག་གོ་བའི་རྒྱུ་མཚན་གྱིས་གཞན་པ་འདི་ལ་གོ་བ་ཆགས་ཡ་ལ་ཕན་ཐོགས་ཀྱི་འདུག་བས། རེད་བ། འདི་ནང་བཞིན་རང་མཚན་དང་མི་རྟག་པ་དེ་དོན་གཅིག་ཡིན་དུས། དོན་དམ་པར་དོན་བྱེད་ནུས་པའི་ཆོས་ཡིན་ན། སྐད་ སྐད་ཅིག་སྐད་ཅིག་ཏུ་འཇིག་འགྲོ་མཁན་གྱི་ཆོས་ཅིག་ཡིན་དགོས་འདུག་སྐད་ཅིག་མ་ཡིན་ན་སྐད་ཅིག་སྐད་ཅིག་འཇིག་འགྲོ་མཁན་གྱི་ཆོས་ཅིག་ཡིན་ན་མི་རྟག་པ་རེད་བ། དེ་འདྲ་ཡིན་ན་ཁོ་རང་ལ་དོན་དམ་པར་དོན་བྱེད་ནུས་པ་ཅིག་དགོས་འདུག་ཨ་ནི་དེ་ཙམ་མ་ཟད་ཁོ་རང་རྟོག་པས་བཏགས་པ་ཙམ་དུ་གྲུབ་ཆོག་མི་འདུག་རྟོག་པས་བཏགས་པ་ལ་མ་ལྟོས་པ། ད་ལྟ་རྟོག་པས་བཏགས་པ་ལ་མ་ལྟོས་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་དགོས་འདུག་ད་དེའི་བར་ལ་འབྲེལ་བ་ག་ཡོད་རེད་ར། དེ་འདྲའི་ཐོག་ནས་ད་དཔྱད་པ་བྱས་མེད་ན་བསམ། དེ་ཚེ་རང་མཚན་ལ་ཡི་གོ་བ་དེ་ད་ལྟ་དེ་ལ་བཀོད་པ་ནང་བཞིན་དོན་དམ་པར་དོན་བྱེད་ནུས་པ་ལ་ནི་སྦྱར་ཏོ། འོ་དེ་འདྲའི་ཐོག་ལ་ད་དགོངས་ཚུལ་གསུང་ངེས་ཡོད་ན་དེ་རང་མཚན་དང་མི་རྟག་པ་དང་དོན་དམ་བདེན་པ་དེའི་བར་གྱི་འབྲེལ་བ། ཨ་ནི་དེ་ནང་བཞིན་སྤྱི་མཚན་དང་རྟག་པ་དང་ཨ་ནི་ཀུན་རྫོབ་བདེན་པ་རྫུན་པར་གྲུབ་པ་དེ་ཚང་མའི་བར་གྱི་འབྲེལ་བ། ཨ་ནི་འདུས་མ་བྱས་ལབ་ན་འགྲིག་གི་འདུག་མདོ་སྡེ་པ་གི་བཞག་སྟངས་དེ་ལ་དཔེར་ན་རང་མཚན་འདི་དོན་དམ་བྱས། སྤྱི་མཚན་འདི་ཀུན་རྫོབ་བདེན་པ་བཞག་གི་ཡོད་ཟེར་བ། ལའང་རེད་རེད། ད་རང་མཚན་རོ་ཅན་ད་ད་རང་རོ། དཔེར་བྱས་ན་བུམ་པ་ལྟ་བུ་འདི་མདོ་སྡེ་པའི་ལུགས་ལ་རང་མཚན་རེད་ལབ་རོ། ད་འདི་ལ་དཔེ་བཀོད་དོ། བུམ་པ་ལྟ་བུ་ཆོས་ཅན་ཨ་ནི་རང་མཚན་གྱི་མཚན་གཞི་ལ་བཀོད་དོ། ཨ་ནི་བུམ་པ་འདི་དོན་དམ་པར་དོན་བྱེད་ནུས་པ་རེད་བས། ད་རང་མཚན་ཡིན་ན་དོན་དམ་པར་དོན་བྱེད་ནུས་པ་རེད་བ། ད་དོན་དམ་པར་དོན་བྱེད་ནུས་པ་ལབ་ན་ག་འདྲས་ཅིག་ལ་གོ་བ་རེད་ད། དོན་དམ་པར། དོན་བྱེད། ད་དེ་ལ་མཚན་གཞི་ལ་བཀོད་ན་དོན་དམ་པར་དོན་བྱེད་ནུས་པ་ཡིན་དགོས་ཀྱི་ཡོད་ཟེར་བ། དེ་ཡིན་ཙང་ད་དོན་དམ་པར་དོན་བྱེད་ནུས་པ་ལབ་ན་ག་འདྲས་ཅིག་ལ་གོ་བ་ལེན་གྱི་ཡོད་ན། རབ་དགའ་ལགས་འདི་དོན་བྱེད་ནུས་པ་དང་དོན་དམ་པར་དོན་བྱེད་ནུས་པ་ཡང་ཁྱད་པར་འགྲོ་གི་རེད་བ་ལ། ཨོ་དེ་ཀ་མ་ལ་ཡི་གནད་འགག་དེ་དཔེ་ཡག་པོ་ཟིན་གནང་གི་འདུག་ད་ལ། དོན་དམ་པར་དོན་བྱེད་ནུས་པ་དང་དོན་བྱེད་ནུས་པ་ལ་ཁྱད་པར་ཡོད་དམ་མེད་དེ་གནད་འགག་ཆེན་པོ་རེད་ད། ལ་དོན་དམ་པ་ལ་དེ་གི་ཁྱད་པར་དེ་སྦྱར་དགོས་པའི་རྒྱུ་མཚན་ག་རེ། དོན་བྱེད་ནུས་པ་དེ་རང་མཚན་མཚན་ཉིད་ལབ་མི་འདུག་དོན་དམ་པར་དོན་བྱེད་ནུས་པ་ལ་ད། ཨོ་དོན་དམ་པར་དོན་བྱེད་ནུས་པ་ཟེར་འདུག་བ་ལ་ད་དེ། རྙོག་དྲ་ཆེན་པོ། རྙོག་དྲ་གལ་ཆེན་པོ་ཡིན་ཟེར་ལ། དོན་དམ་པ་ཟེར་དུས་ང་ལ་དོན་དམ་བདེན་པ་ལ་གོ་འགྲོ་གི་འདུག་ཨ་ནི་ད་དེ་འདྲ་ཡིན་པ་ཡིན་ན་རོ། ངས་ཀ་མ་ལ་ལ་དྲི་བ་ཞུ་བ་རོ། དྲི་བ་ཞུ་ཆོག་པ་ཅིག་དོན་བྱེད་ནུས་པ་དེ་རང་མཚན་གྱི་མཚན་ཉིད་ལ་མ་འཇོག་ཡ་ག་ཡིན་ན། དོན་དམ་པ་འཇོག་དགོས་ཡ་ག་ཡིན་ན། དོན་བྱེད་ནུས་པ་ཙམ་རང་མཚན་གྱི་མཚན་ཉིད་ལ་བཞག་ན་སྐྱོན་ག་ཡིན་ན། དོན་བྱེད་ནུས་པ་རང་མཚན་མཚན་ཉིད་ལ་ན། དེ་དག་དོན་བྱེད་པ་ལ་ན་ག་ལ་བར་ད་ང་ཚོ་ག་འདྲ་ཞིག་ལ་གོ་བ་ལེན་པ་རེད། དོན་བྱེད་པ། དོན་བྱེད་ནུས་པ། དོན་བྱེད་པ་ཟེར་ཡ་དེ་བེད་སྤྱོད་བཏང་ཡ་ཡོད་མགྱོགས་ཟེར་གྱི་རེད་བ་ལ། ད་བྱ་བ་བྱེད་ཡོད་ཀྱི་རེད་ཅེ་ར། བྱ་བ་བྱེད་ཡ་འོང་ལ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་བྱ་བ་བྱེད་ཡོད་ཀྱི་རང་མཚན་གྱི་མཚན་ཉིད་རེད་ལབ་ན་སྐྱོན་ག་ཡོད་རེད། དོན་དམ་པར་བྱ་བ་བྱེད་ཡོད་པའི་བྱ་བ་བྱེད་ཀྱི་ནུས་པ་ཡོད་པ་དེ་རང་མཚན་མཚན་ཉིད་ལ་འཇོག་དོ། དོན་བྱེད་ནུས་པ་དེ། ཀ་མ་ལ་གི་འཛིན་ཚ་ད་དོན་དམ་པའི་གི་ད་ཁྱད་པར་རྒྱག་པ་ཡ་དེ་ད་གནད་འགག་ཆེན་པོ་ཡིན་ས་རེད། དེ་ག་འདྲ་རེད་ཅེ་ད་གནད་འགག་ཆེན་པོ་ཡིན་མིན་ཧ་གོ་མེད་ད་རེད་ཅེ། དེ་བགྲོ་གླེང་བྱེད་ཆོག་ད་ལའང་། ཨ་ནི་བུམ་པ་དེ་ག་རེ། བུམ་པ་དེ་བྱ་བ་བྱེད་ཀྱི་ཡོད་རེད་བ། བུམ་པ་དེ་བྱ་བ་བྱེད་ཡ་དེ་བུམ་པ་གི་ནང་ལ་ཆུ་བླུགས་ཐུབ་ཀྱི་ཡོད་པ་དེ། ཆུ་ཉར་ཐུབ་ཀྱི་ཡོད་པ་དེ་དོན་བྱེད་དགོས་ཡིན་པ་རེད་དོ། ཁོ་རང་གིས་ད་བྱ་བ་མང་པོ་བྱེད་ཡོད་ན་ད་བྱེ་བྲག་པ་གཅིག་དེ་རོ། ལོང་། སྐབས་རེ་སྐབས་རེ་བུམ་པ་མང་པོ་བརྩིགས་ན་ཡང་ཀ་བ་ཡི་བྱ་བ་ཡི་བྱེད་རོ། དེ་འདྲའི་གི་བྱ་བ་འདྲ་མི་འདྲ་བྱེད་ཐུབ་འདུག་ད་དེ་བུམ་པ་དེ་བྱ་བ་བྱེད་སྟངས་དེ་ག་འདྲ་རེད། ག་འདྲ་ཅིག་བྱེད་དགོས་པ་རེད་བྱ་བ་དེ། ཁོ་རང་ལ་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་པས། བྱ་བ་བྱེད་ཀྱི་ཡང་མིན་ན་བྱ་བ་བྱེད་ལ་ཡང་ཅིག་ང་ཚོས་ད་བློ་གི་ཕར་བཞག་ཡ་ལ་སོགས་པ་དེ་འདྲའི་ཁྱད་པར་འདྲ་ཅིག་ཡོད་ན། ཡང་མིན་ན་ངས་དྲི་བ་གཞན་པ་ཞིག་བཏང་ན། ད་དོན་དམ་པར་མ་ཡིན་པའི་ཚུལ་དུ་ཨ་ནི་དོན་བྱེད་ནུས་པ་ཅིག་ཡོད་རེད་པས། ད་ལྟ་དོན་དམ་པར་དོན་བྱེད་ནུས་པ་དེ་རང་མཚན་མཚན་ཉིད་ལ་དོ། ཨ་ནི་བ་ལ་ཡང་དོན་དམ་པར་དོན་བྱེད་མི་ནུས་པ་ལ། ད་དོན་དམ་པར་དོན་བྱེད་མི་ནུས་པ་དེ་གི་དོན་དམ་པ་མ་ཡིན་པའི་ཐོག་ནས་དོན་བྱེད་ནུས་ཀྱི་ཡོད་མ་རེད་ལབ་དགོས་པ་རེད། ཡང་མིན་ན་དོན་དམ་པ་ ད་དོན་བྱེད་ནུས་མེད་པ་ཅིག་སྟོན་གྱི་ཡོད་རེད། ད་འདི་གསལ་པོ་ཞེ་དྲག་མི་འདུག་ཡིན་པ་ཡིན་ན། སྤྱིར་བཏང་བྱ་བ་བྱས་པ་བྱས་རེད་བ། དོན་བྱེད་ནུས་པ་བྱས་དོན་དམ་པ་མ་ཡིན་པ་བྱ་ཡ་ཡོད་རེད། འདི་ཡོད་ན་ནི་ད་ལྟ་དོན་དམ་པ་དོན་བྱེད་ནུས་པ་ལབ་ཡ་དེ་ལ་ཡང་གོ་བ་དམིགས་བསལ་ཅིག་ལེན་ཡ་ཡོད་ས་རེད་བ། ད་དཔེར་ན་ཆ་བཞག་ན་རོ། ང་ཚོ་རྨི་ལམ་ནང་ལ་ད་ཅིག་མེ་ཏོག་འདྲ་ཤར་གི་འདུག་རྨི་ལམ་ནང་གི་མེ་ཏོག་དེ་ལ་ཕར་བལྟ་ཡོང་དུས། ང་ཚོས་རྨི་ལམ་ནང་གི་མེ་ཏོག་དེ། མེ་ཏོག་དེ་ལ་ད་དཔེར་ན་ཆ་བཞག་ན་ད། ཨ་ནི། རྨི་ལམ་ནང་ལ་ཅིག་ད། ད་སྦྲང་བུ་འདྲ་ཅིག་ཡོད་ན་རོ། མཚམས་མཚམས་རྨི་སྲིད་རོ། ད་དེ་འདྲས། རྨི་ལམ་ནང་གི་སྦྲང་བུ་དེ་རྨི་ལམ་གྱི་མེ་ཏོག་དེ་ལ་འཁོར་ཡས་ཀྱི་བྱ་བ་ཅིག་བྱས་ཅིག་ང་ཚོས་ཕལ་ཆེར་རྨི་སྲིད་རོ། ད་འདི་ལྟ་བུའི་བྱ་བ་དེ་བྱ་བ་བྱས་པ་རེད་པས། རོ། བྱ་བ་བྱས་པའི་དབང་དུ་བཏང་ན་དེ་དོན་དམ་པ་ད་བྱ་བ་བྱས་པ་རེད་པས། ཡང་མ་རེད་པས། རོ། དེའི་ཐོག་ནས་བསམ་བཏང་ཡ་ཡོད་ན། ད་འདི་ངས་ང་རང་གི་བསམ་ཚུལ་ཙམ་ཡིན་ད། ད་ལྟ་དོན་དམ་པ་ལབ་ཡ་དེ་དེའི་ཐོག་ནས་བསམ་བཏང་ཡ་ཡོད་དམ་མེད་རོ། ཨ་ནི་ང་ཚོས་དཔེར་ན་ཆ་བཞག་ན་དྲན་ཡ་འདུག་ཨ་ནི་ཨ་ལས་ཁ་སང་ངས་ཁ་ལག་དེ་འདྲས་ཟ་ཡི་ལ་དྲན་ཡ་ཅིག་འདུག་དྲན་པ་ནང་ལོགས་ལ་ཨ་ནི་ཁ་སང་ཁ་ལག་འདི་ཨ་ལས་ཁོ་རང་ལ་བྲོ་བ་ཞིམ་པོ་ཞིག་འདུག་ཨ་ནི་ཅིག་ཁ་ལག་འདི་ལ་ད་ཅིག་དབྱིབས་དང་བཟོ་ལྟ་ཡོད་རྒྱུ་ཅིག་བློ་ལ་ཤར་གི་འདུག་ཨ་ནི་ང་ཚོའི་བློ་ལ་ག་རེ་ཤར་གྱི་ཡོད་རེད། ཁ་སང་ཁ་ལག་འདི་ང་ཚོའི་བློ་ལ་ཤར་ཡ་ཡོད་རེད། ང་ཚོའི་བློ་ལ་ཤར་ཡ་འདི་ཁ་སང་ཁ་ལག་འདི་རེད་པས། ཨ་ནི་ཁ་སང་ཁ་ལག་འདི་ཤར་གི་མེད་ན་ག་རེ་ཤར་གི་ཡོད་རེད་ད། ད་ཅིག་ཤར་ན་ཤར་གི་འདུག་ཁ་སང་དཔེར་ན་ཁ་སང་ཀུ་ཤུ་ཟས་པ་ཡིན་ན། ཨ་ལས་ཀུ་ཤུ་དེ་འདྲའི་ཚོན་ཁྲ་དམར་པོ་ཡིན་གྱི་བྱས་བཟོ་ལྟ་དེ་འདྲའི་ཡོད་རྒྱུ་ཅིག་བློ་ལ་ཤར་ཡ་འདུག་ཨ་ནི་དེ་སོ་ཅིག་རྒྱག་ཡོང་དུས་བྲོ་བ་མངར་མོ་ཡོད་པ་ཅིག་ང་ཚོའི་བློ་ལ་ཤར་ཡ་འདུག་ཨ་ནི་སོ་རྒྱག་ཡོང་དུས་བྲོ་བ་མངར་མོ་སླེབས་ཡོད་པ་འདི་ཁོ་རང་བྱ་བ་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། ཨ་ནི་བྱས་པའི་དབང་བཏང་ན་བྱ་བ་ག་འདྲས་བྱེད་ཀྱི་ཡོད་རེད། ར། ཨ་ནི་ད་དེ་ཚོ་ཚང་མ་ག་རེ་རེད། ད་ཁ་སང་གི་ཀུ་ཤུ་དེ་ཚོ་བློ་ལ་ཤར་ཡ་གང་ཡང་ཡོད་མ་རེད། ཟ་ཚར་བ་ད། བསྡད་ཡོད་མ་རེད་བ། ཡིན་ནའི་བློ་ལ་ཅིག་ཤར་གི་འདུག་ད་འདི་ག་རེ་རེད། ཨ་ནི་ཁ་སང་ཀུ་ཤུ་མིན་ན་ག་རེ་རེད། འདི་གི་ཨ་ནི་དབྱིབས་དང་ཁ་དོག་ལ་སོགས་པ་ཡང་ཅིག་བློ་ལ་སྣང་ཡ་ཅིག་ད་ག་རེ་རེད་དེ་ཚོ། ད་དེ་འདྲའི་གི་ཐོག་ནས་ཡང་བསམ་བཏང་ཡ་ཡོད་ན་མེད་ན་བསམ་གི་འདུག་གཅིག་བྱས་ན་ད་ལྟ་དོན་དམ་ཟེར་ཡ་འདི་ཁོ་ཚོས་ག་རེ་ཟ། ད་ལྟ་རང་མཚན་དང་སྤྱི་མཚན། སྤྱི་མཚན་ཟེར་ཡ་འདི་ཁོ་ཚོའི་དཔེ་མཚོན་ནང་ལ། འདི་སྤྱི་མཚན་འདི་ལ། སྤྱི་དང་དུ་མ་གཅིག་གི་ནམ་མཁའ་ལ་ནི་འཇོག་དོ། ལོང་། དེ་དང་དཔེར་ན་འདི་འདྲས་འདྲ་བོ་ཅིག་འདུག་ལ། རིགས་ཀྱི་སྤྱི། མི་རིགས་ཀྱི་སྤྱི། སེམས་ཅན་རིགས་ཀྱི་སྤྱི། ཤིང་གི་རིགས་ཀྱི་སྤྱི་ཟེར་ན། ཨ་ནི། ད་དེ་ག་འདྲ་ཟེར་གྱི་ཡོད་ན། དཔེར་ན་དེ་ལ་ཁྱད་ཆོས་འདྲ་བོ་དེ་འདྲ་བརྩིས་པ་ཡིན་ན། དཀར་པོ་སྤྱི། བཟང་པོ་སྤྱི། མཛེས་པའི་སྤྱི་ཟེར་ན་ག་རེ་གོ་གི་ཡོད་ན། ཨ་ལས་དེ་ངས་ཕལ་ཆེར་ཧ་གོ་མི་འདུག་དོན་སྤྱི་ལ། དོན་སྤྱི་ལ། དེ། ཧ་ལོ། ཨ་ལའོ་རྣམ་རྒྱལ་ལགས་གསུངས་དང་། ཡ་ད་རང་མཚན་དང་སྤྱི་མཚན་ལབ་དུས་ག་ལ་སྤྱི་ལབ་དུས་དོན་སྤྱི་དེ་གོ་གི་འདུག་ཨ། དོན་སྤྱི་ལབ་དུས་ག་ལ། ལའོ། སྤྱི་མཚན་དང་དོན་སྤྱི་གཅིག་པ་རེད་གསུང་གི་ཡོད། ཨོ་ལ་ལ་རེད། སྤྱི་མཚན་དང་དོན་སྤྱི་གཅིག་པ་རེད། གོ་གི་འདུག་སྤྱི་མཚན་དང་དོན་སྤྱི་རྟོག་པ་ལ་གང་ལྟར་ཤར་བ་ཅིག་ཡོད་རེད་བ། རྟོག་པ་ལ་ཤར་བ་ཐམས་ཅད་དོན་སྤྱི་ཡིན་མ་རེད་ད། ད་འདི་ནང་ལོགས་ལ་མཚན་གཞི་འདི་རག་པ་ལ་མཚན་གཞི་འདི་ག་བ། མཚན་ཉིད་འདི་ག་བ་འདུག་ཨ་ལས་མཚན་ཉིད་དེ་ད་ལྟ་དཔེ་ཆ་དེ་གཟིགས་ཡོད་ན། སྤྱི་མཚན་གྱི་མཚན་ཉིད་འདི། འདི་དོན་དམ་པར་དོན་བྱེད་མི་ནུས་པའི་ཆོས། སྤྱི་མཚན་གྱི་མཚན་ཉིད་ལ་མེད་དེ་ལ་གསུངས་འདུག་རེད་བ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་འདི་རེད་དོ། དོན་དམ་པར་དོན་བྱེད་ནུས་པ་ལབ་དུས་ག་ལ། དཔེར་ན་ཆ་བཞག་ན་ཁོ་ཤིང་ལ་འབྲས་བུ་སྐྱེ་བ་འདྲ་བོ་ཅིག་ཤིང་བྱས་ཁོ་རྒྱུ་དང་འབྲས་བུ་ཡོད་པ་ཅིག་ལ་ཡང་དོན་བྱེད་ནུས་པ་ཅིག་མངོན་སུམ་དུ། ཡང་ཚིག་འདི་མངོན་སུམ་དུ་གསུང་གི་མེད་འགྲོ་བསམ་གྱི་འདུག་དོན་དམ་པར་ལབ་ཡ་དེ། ང་རང་ཚོ་མངོན་སུམ་དུ་མཐོང་ཡ་ཡོད་པ་བྱས་ཁོ་ཤིང་ལ་ཡ་ཁོ་འབྲས་བུ་སྐྱེ་ཡ་ཡོད་པ་ཅིག་ཨ་ནི་ད་ལྟ་སྤྱི་མཚན་ལབ་དུས་ཁོ་སྤྱི་འདི་ཁོ་དོན་སྤྱི་ལ་གོ་གི་འདུག་ཨ། ཨི་མེཇ་དེ་ལ་ང་རང་ཚོ་གི་ དཔེར་ན་སངས་རྒྱས་ཀྱི་སྐུ་འདི་ང་ཚོ་དངོས་སུ་མཐོང་ཡ་ཡོད་པ་འདི་ཁོ་རང་མཚན་བྱས། སྐུ་འདིའི་དོན་སྤྱི་ཤར་བ་འདི་ཡང་སྤྱི་མཚན་འདི་བྱས། ད་དོན་སྤྱི་སྤྱི་མཚན་རེད་ལབ་ན་འགྲིག་གི་འདུག་ར། ད་སྤྱི་མཚན་ཡིན་ན་དོན་སྤྱི་ཡིན་པས་ཁྱབ་ཀྱི་རེད། དོན་སྤྱི་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ལབ་ན་ད་འདི་ཕལ་ཆེར་འོ་འདི་ཁས་ལེན་ཆོག་གི་འདུག་ད་སྤྱི་མཚན་ཡིན་པ་བྱས་ར། དོན་སྤྱི་མ་ཡིན་པའི་ཆོས་བཞག་ཡ་ཡོད་རེད་ད། ད་འདི་བཞག་ཡ་ཡོད་ན་ནི་འདི་གཉིས་དོན་སྤྱི་རེད་མི་འདུག་དོན་གཅིག་རེད་མི་འདུག་རྩ་བའི་དོན་དམ་པར་དོན་བྱེད་ནུས་པའི་ཆོས་ལ་འདི་སྤྱི་མཚན་གྱི་མཚན་ཉིད་ལབ་འདུག་བྱེད་མི་ནུས་པའི་ཆོས། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་འདི། སྤྱི་མཚན་གྱི་མཚན་ཉིད་ལབ་དུས་སྒང་ལ་ཡང་ད་འདི་རྟོག་པ་དང་འབྲེལ་བ་འདུག་རྟོག་པ་ལ་ཁོ་དངོས་སུ་ང་ཚོ་རྟོག་པས་ཀྱིས་བྱས་པ་ཙམ་མ་གཏོགས་ཡང་དངོས་སུ་རེད་རེད། ཁ་ལོག་དོན་བྱེད་ཀྱི་ཡོད་མ་རེད་བ། སོང་ཙང་སྤྱི་ད་ལྟ་དེ་ལ་ཡང་སྤྱི་མཚན་དང་རང་མཚན་ལབ་དུས་སྒང་ལ་སྤྱི་འདི་ད་དོན་སྤྱི་ལ་གོ་དགོས་ཀྱི་ཡོད་ས་རེད། ཨོ་ད་རྣམ་རྒྱལ་ལགས་ཡིས་ད་སྤྱི་མཚན་དང་དོན་སྤྱི་གཅིག་པ་རེད་གསུང་གི་འདུག་དོན་གཅིག་རེད་གསུང་གི་འདུག་ར། སྤྱི་མཚན་ཡིན་ན་དོན་སྤྱི་ཡིན་དགོས་རེད། དོན་སྤྱི་ཡིན་ན་སྤྱི་མཚན་ཡིན་དགོས་རེད་གསུང་གི་འདུག་ད་འདི་ག་འདྲ་ཡིན་ན་འདི་ཚང་མས་མོས་མཐུན་ཞུ་གི་ཡོད་ན། དེ་ལ་རང་མཚན་དང་སྤྱི་མཚན་ཟེར་ཡ་འདི། ང་ཚོ་འདི་ཡོད་རེད་བ་ལ་སྤྱི་ཟེར་ཡ་འདི། སྒེར་དང་སྤྱི་ཟེར་ཡ་ཡོད་བ་ལ། རང་ཟེར་ཡ་འདི་སྒེར་བྱས་སྤྱི་ཟེར་ན། ད་དེ་རང་མ་ཡིན་པ་ཚང་མ། དེའི་གི་སྤྱི་དེ་གོ་གི་མེད་ན་བསམ་གྱི་འདུག་ལ། ད་ཡང་ང་ཚོ་དོན་སྤྱི་ཟེར་ཡ་དེ་ཡང་རྦད་དེ་ཁོ་རང་ལོགས་ཀ་ཅིག་མེད་འགྲོ་བསམ་གྱི་ལ། ད་ད་ལྟ་དེ་ད་སྤྱི་དང་རང་མཚན་དང་སྤྱི་མཚན། ནའོ་ད་དཔེ་མཚོན་ན་སྤྱི་མཚན་དང་ཀུན་རྫོབ་བདེན་པ་ལབ་ན་ཡང་ཁོ་རང་ཚོ་ལ་རེ་རེ་གི་མཚན་ཉིད་མི་འདྲ་བ་མི་འདྲ་བ་ཡོད་རེད་བ། ད་ལྟ་ཀུན་རྫོབ་བདེན་པ་ལབ་ན་གོང་དུ་གསུངས་པ་ནང་བཞིན་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པ་རེད་ལབ་ནས་མདོ་སྡེ་པས་ཁས་ལེན་གྱི་འདུག་ཨ་ནི་སྤྱི་མཚན་ལབ་པ་ཡིན་ན་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་རེད་ལབ་ཅིག་ཁོང་ཚོས་མཚན་ཉིད་འཇོག་གི་འདུག་ད་མཚན་ཉིད་མི་འདྲ་བ་འཇོག་ན་ཡང་། མདོ་སྡེ་པའི་ལུགས་ལ་སྤྱི་མཚན་དང་ཀུན་རྫོབ་བདེན་པ་གཉིས་དེ་དོན་གཅིག་རེད་དོ། དོན་གཅིག་ལབ་ན་ཡིན་ཁྱབ་མཉམ་རེད། སྤྱི་མཚན་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ར་ཡིན་དགོས་ཀྱི་རེད། ཨ་ནི་ཀུན་རྫོབ་བདེན་པ་ཡིན་ན་སྤྱི་མཚན་ཡིན་དགོས་ཀྱི་འདུག་མདོ་སྡེ་པའི་ལུགས་ལ། འདི་ནང་བཞིན་བྱས་རྗེས་ད་ལྟ་རྣམ་རྒྱལ་ལགས་ཀྱིས་འདི་ཞུ་གི་ཡོད་རེད་བ། སྤྱི་མཚན་འདི་དང་དོན་སྤྱི་འདི་གཉིས་དོན་གཅིག་རེད་ཤག་ཟེར་བ། སྤྱི་མཚན་ཡིན་ན་དོན་སྤྱི་ཡིན་དགོས་ཀྱི་འདུག་ཨ་ནི་དོན་སྤྱི་ཡིན་ན་སྤྱི་མཚན་ཡིན་དགོས་འདུག་གསུང་གི་ཡོད་རེད། ད་འདི་གཉིས་དོན་གཅིག་རེད་གསུང་གི་ཡོད་རེད། ད་རྣམ་པ་ལྷན་རྒྱས་ཚོ་ཚང་མ་ཡིས་འདི་མོས་མཐུན་ཡོད་ན་སྤྱི་མཚན་དང་དོན་སྤྱི་འདི་གཉིས་འགལ་བ་མ་རེད། དོན་གཅིག་རེད། མུ་གསུམ་མ་རེད། མུ་བཞི་མ་རེད། དོན་གཅིག་རང་རེད་ལབ་ནས་ཁས་ལེན་ཞུ་གི་ཡོད་ན་ག་འདྲ་ཡིན་ན། འོ་དེ་ཁས་ལེན་མེད། ད་ངའི་ལབ་ཡ་གཙོ་བོ་དེ་ག་ན་སྤྱི་ལབ་ཡ་ཞིག་འདུག་བ་ལ། ལའོ། སྤྱི་མཚན་ལབ་དུས་ཀ་སྤྱི་ལབ་ཡ་དེ་ང་ཚོ་དོན་སྤྱི་ལ་དོན་སྤྱི་གི་དག་ཆ་བརྗོད་ཡོད་རེད་བ། དེ་དེ་རེད་ཨང་། དོན་སྤྱི་འོ་འདི་ལ་གོ་དགོས་ཡོད་རེད་ལབ་ནི། ཨ་ནི། ངས་ཞུས་ད་འོ་དེ་ཡིན་པ། ད་ཡིན་ན་སྤྱི་མཚན་ཡིན་ན་རང་མཚན་ཡིན་པ་ཁྱབ་ལབ་ཡ་ཞིག་ཡོད་རེད་བ། མ་རེད་མ་རེད། ད་སྤྱི་མཚན་ཡིན་ན་རང་མཚན་ཡིན་པས་ཁྱབ་མ་རེད་ད། དོན་སྤྱི་ཡིན་པས་སྤྱི་མཚན་ཡིན་ན་དོན་སྤྱི་ཡིན་པས་ཁྱབ་ལབ་ཡ་ད་འདི་ང་ཚོ་ད་འོ་ད་འདི་རེད་ཤག་ཨ་ལས་འདི་ཁྱེད་རང་གི་ འདི་ཡིན་དང་མེད་ལྟ་ཡ་ཞིག་རེད་བ། འདི་ད་ཡང་ཨོ་འདི་ད་འདི་ང་རང་ཚོ་འདི་བྱས་ཞིག་རེད་བ། ཨ་ནི་ད་ལྟ་ཁྱེད་རང་གིས་འདི་གསུངས་སོང་། ད་ལྟ་དེ་ལ་ ལའོ་ལའོ། ཀརྨ་ལགས་ཀྱིས་ད་ལྟ་ག་རེ་གསུང་གི་འདུག་ན་སྤྱི་འདི་སྤྱི་ད་ག་ལབ་དགོས་རེད། སྤྱི་པའི་སྤྱི་འདི་རེད་ལ་ཀརྨ་ལགས། ཀརྨ་ལགས་གསུང་ཡ་འདི་ཨོ་སྤྱི་པའི་གི་སྤྱི་འདི་གསུང་གི་འདུག་བ། སྤྱི་བཏང་གི་སྤྱི་འདི་གསུང་གི་འདུག་བ། ཡིན་ནའི་ངས་ཞུ་ཡ་འདི་ད་ང་རང་ཚོ་མར་བབས་ཡོང་དུས་ག་ལ་ད་ལྟ་བདེན་པ་གཉིས་ཀྱི་རྣམ་གཞག་མར་བབས་ཡོང་དུས་ག་ལ་ཀུན་རྫོབ་བདེན་པ་འདི་སྤྱི་མཚན་བྱས། དོན་དམ་བདེན་པ་འདི་རང་མཚན་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོའི་གི་མཚན་ཉིད་ལ་འདུག་བལྟས་ཡོང་དུས་ག་ལ་ཨ་ནི་སྤྱི་མཚན་ལབ་ཡ་འདི་རྟོག་པ་གིས་བཏགས་ཀྱི་ཡོད་དུས་ག་ལ་ཨ་ནི་ཀུན་རྫོབ་བདེན་པ་ཡིན་དུས་ཨ་ནི་སྤྱི་འདི་དོན་སྤྱི་རེད་ཤག་ཡིན་ན་ཡང་སྤྱི་མཚན་ཡིན་པ་སྤྱི་མཚན་འདི་དོན་སྤྱི་ཡིན་པ་ཁྱབ་ལབ་ཡ་འདི་ད་ཧ་གོ་མ་སོང་། ཨ་ལས་ལགས་སོ་ལགས་སོ། ཨ་ནི་འདི་མ་ཁྱབ་པའི་རྒྱུ་མཚན་གང་ཡིན་ན། ད་སྤྱི་དོན་སྤྱི་འདི་རྟོག་པས་བཏགས་རོ། ཨ་ནི་སྤྱི་མཚན་འདི་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་རེད་དོ། ད་སྤྱི་མཚན་འདི་རྟོག་པས་བཏགས་ཙམ་གྲུབ་པའི་ཆོས་ཀུན་རྫོབ་བདེན་པ་དང་སྤྱི་མཚན་གཉིས་དོན་སྤྱི་རེད་དོ། ད་དེ་གི་ལན་དེ་ཕལ་ཆེར་མགོན་པོ་ལགས་ལ་ཡོད་ས། མགོན་པོ་ལགས་ཀྱིས་དེ་ཁས་ལེན་མེད་གསུངས་ཚར། ད་འདི་ང་འོང་དེ་ག་རེ་བྱས་ནས་ལབ་ན། ད་ང་ནམ་རྒྱུན་ནས་དགེ་བཤེས་ལགས་སྒོམ་སྐྱོན་གསུང་གི་འདུག་ད་སྣ་ཁུང་དང་མཆུ་ཏོ་བར་ལ་ཅིག་ད་ག་དཀར་པོ་ཅིག་ས་ བསམ་བློ་བཏང་ཞུ་གི་དང་། འདི་དོན་སྤྱི་ཙམ་མ་རེད་བ། ད་འདི་ ཨ་ལས་དོན་སྤྱི་མ་རེད། ཨ་ལས་སྤྱི་དང་དོན་སྤྱི་ལབ་ན་ག་རེ་ལབ་ཡོད་ན་ང་ཚོ་འདི་ཡིན་གཅིག་གསལ་པོ་གསལ་པོ་དང་། ང་ཚོ་ཡོད་ཤག་ཤག་བརྩིས་ནས་བཤད་རོགས། དོན་སྤྱི་ལབ་ན་ག་རེ་ལབ་དགོས་རེད། ད་བོད་སྐད་ད་ད་ནང་ནས་ང་འདི་ཐབས་ཤེས་བྱེད་ད་ད། ཨོ་དཔེ་མཚོན་ཅིག་བཞག་ན་འགྲིག་འདུག་ཨོ། ཨ་ལས་དཔེ་མཚོན་ད་འདི་ར་ད། དོན་སྤྱི་འདི་རྟོག་པ་གི་འདི་ར། རྟོག་པའི་ཆོས་གཅིག་ལ་འཇུག་པའི་གཙོ་བོ་ཡུལ་གཙོ་བོ་ལ་འཇུག་པའི་ཡུལ་ནི་འཇུག་ར་སྤྱི་མཚན་སྤྱི་ག་རེ་དོན་སྤྱི་རེད། སྤྱི་མཚན་ལ་རོ་བྱེད་ད། ལ་པོ་ཏ་ལ་གི་དོན་སྤྱི་ལ་ར་པོ་ཏ་ལ་གི་དོན། ཨ་ལས་ལས་ཨོ། འདི་འདྲ་བོ་ད་ང་ད་ལྟ་བསྡད་ཡོད་ར། ངའི་ཨ་མ་མཉམ་པོ་བཞུགས་ཡོད་མ་ར། ད་ཨ་མ་ཡི་དོན་སྤྱི་ཤར་གི་ར་བསམ་བློ་བཏང་དུས། ཨ་མའི་དོན་སྤྱི་ཤར་གི་འདུག་ད་དོན་སྤྱི་ལབ་ན་ད་ངས་ལགས་སོ། ད་དོན་སྤྱི་འདི་བློ་ལ་ཤར། རྟོག་པ་ལ་ཤར། ཨ་ནི་དོན་སྤྱི་འདི་ག་རེ་ཕན་ཐོགས་པ་རེད་ད། དོན་སྤྱི་གིས་ད་ཡུལ་གཙོ་བོ་དེ་འཇུག་ཡ་ལ་ར་ནི་རོགས་པ་བྱེད་ཀྱི་ཡོད་ས་ར། དེ་དོན་སྤྱི་མེད་ན་ཡུལ་དེ་ལ་འཇུག་ཡ་ལ་འཇུག་ཐུབ་ཀྱི་ཡོད་ས་མ་ར། ག་རེ་ལབ་ན། ད་ད་ལྟ་དཔེ་བྱས་ན་མགོན་པོ་ལགས་ཡོད། མིག་བཙུམ་བྱས་རང་གི་ཨ་མ་ལགས་དྲན་པ་ཡིན་ན་ར། ཨ་ནི་ཨ་མ་ལགས་ཀྱི་ད་ཅིག་གཟུགས་བརྙན་འདྲ་ཅིག་བློ་ལ་ཤར་གྱི་འདུག་ད་ཅིག་ཨ་མ་ལགས་ནང་བཞིན་ཅིག་དེ་དོན་སྤྱི་རེད། ཨོ། འདི་རེད། ཨ་ལས་ཨ་ནི་དོན་སྤྱི་འདི་ད་དཔེ་བྱས་ན་མགོན་པོ་ལགས་ཀྱི་ཨ་མ་ལགས་ཀྱི་དོན་སྤྱི་འདི་མགོན་པོ་ལགས་ཀྱི་ཨ་མ་ལགས་འདྲ་བོ་ཤར་གྱི་འདུག་ད་དཔེ་ཐ་དད་རེད་ག་འདྲས་ན། ད་འདི་ཐ་དད་ལབ་ན་འདྲ་བོ་ཅིག་ཤར་གྱི་ཡོད་ར། ཡ་ད། མ་ཐ་དད་དུ་ར་ཡིན་ན་དཔེ་ད་ཀ་བ་བུམ་པ་ནང་བཞིན་ཐ་དད་རེད་ག་འདྲས་རེད། མ་རེད་མ་རེད། ད་འདི་black and white འདྲ་བོ་ཅིག་ཡོད་ར་ད། ད་ག་ལ་གང་འཚམ་འདྲ་བོ་ཅིག་དགོས་ཡོད་ཟེར་རོ། དཔེ་ཆ་བཞག་ན་ང་ཚོ་ད་ང་རང་ཚོ་ཚང་མས་ཀྱི་མིག་བཙུམ་བྱས་མེ་ཏོག་ཅིག་དྲན་ཆོག་གི་རོ། ཨ་ནི་ད་མགོན་པོ་ལགས་ཀྱིས་ཞུ་སྟངས་བྱས་ན་ང་ཚོའི་དྲན་བློ་ལ་ཤར་བསྡད་དེ་མེ་ཏོག་འདྲ་བོ་ཅིག་ཤར་གྱི་ཡོད་རེད་དེ། མེ་ཏོག་མ་རེད་གསུང་གི་ཡོད་རེད་བ། དེ་འདྲའི་མེ་ཏོག་འདྲ་བོ་ཤར་བསྡད་དེ་མེ་ཏོག་གི་དོན་སྤྱི་རེད་གསུང་གི་ཡོད་རེད་ད་མགོན་པོ་ལགས་ཡིན་རེད་བ། ད་སྒྲ་ཡངས་པའི་དབང་དུ་བྱས་ན་དོན་སྤྱི་ལབ་ན་ད་དཔེ་བྱས་ན་མེ་ཏོག་གི་དོན་སྤྱི་ལབ་ན་ད་མེ་ཏོག་འདྲ་བོ་ཅིག་དགོས་ཡོད་ཟེར་བ། མེ་ཏོག་འདྲ་བོ་མ་ཡིན་པ་གླང་ཆེན་འདྲ་བོ་ཅིག་བློ་ལ་ཤར་ན་དེ་ང་མེ་ཏོག་ཤར་གྱི་འདུག་ལབ་ཀྱི་མ་རེད་བ། དེ་ཡིན་ཙང་མེ་ཏོག་གི་དོན་སྤྱི་དེ་མེ་ཏོག་འདྲ་བོ་ཅིག་དགོས་ཡོད་ཟེར་བ། ད་མེ་ཏོག་འདྲ་བོ་ལབ་ན་ག་རེ་ཡིན་ད་མེད་དེ་ཡང་བགྲོ་གླེང་གཞན་པ་བྱས་རོགས། ཡིན་པ་ཡིན་ན་བློ་ལ་མེ་ཏོག་འདྲ་བོ་ཅིག་ཤར། ཨ་ནི་འདི་གི་བརྒྱུད་ནས་ད་ང་ཚོའི་འཇུག་ས་འདི་མེ་ཏོག་ལ་འཇུག་གི་ཡོད་རེད་བ། ང་ཚོའི་བློ་ལ་མེ་ཏོག་ཤར་ཨ་ལས་མེ་ཏོག་དེ་འདྲའི་མཐོང་སོང་ལབ་ཀྱི་རེད་མ་གཏོགས་ད་ང་མེ་ཏོག་གི་དོན་སྤྱི་མཐོང་གི་འདུག་ལབ་ཀྱི་མ་རེད་བ། མི་མང་ཆེ་གིས་རེད་བ། ཁ་ཤས་ལབ་མཁན་དེ་ཡོད་སྲིད་རེད་བ། ང་མེ་ཏོག་དོན་སྤྱི་མཐོང་གི་འདུག་ལབ་མཁན་ཡོད་སྲིད་རེད་ན་མང་ཆེ་ཁ་སང་ང་མེ་ཏོག་དེ་འདྲའི་མཐོང་སོང་ལབ་ཀྱི་དྲན་ཡོང་དུས་མཐོང་ཡ་མེ་ཏོག་དངོས་སུ་མཐོང་ཡ་ཡོད་མ་རེད་བ། ད་ང་འོ་དེ་དྲི་བ་ཅིག་ཡིན་འདུག་ར། དེ་ནི་ད་དེ་ཨ་ལས་ད་དྲི་བ་མང་པོ་བྱས། དང་པོ་དེ་གསལ་པོ་གསལ་པོ་ར། མ་ལས། ར་པ་ལགས། ལའོ། ར་པ་ལགས་ད་འདི་བ་དེ་ལ་ཡང་འདི་འདུག་ཨ། མཚན་གཞི་ནི་ཨོ་ཁེ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་གྱི་མཚན་ཉིད་བྱས། མཚན་གཞི་ནི་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་བྱས། ཡང་། སྤྱི་དང་བྱེ་བྲག་གཅིག་དང་ཐ་དད་འགལ་བ་དང་འབྲེལ་བ་སོགས། འགལ་བ་དང་འབྲེལ་བ་ལ་སོགས་པ་སྒྲོ་བཏགས་པའི་ཆོས་རྣམས་སྤྱི་མཚན་ཡིན་མོད་ཀྱང་སྤྱི་མཚན་རེད། དེ་ལྟར་ཡིན་ན་སྤྱི་མཚན་ཡིན་མི་ ཡིན་ན་ཡང་དེ་ལྟར་ཡིན་ན་སྤྱི་མཚན་ཡིན་མི་དགོས་པའི་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད་ཟེར། ཡང་ད་འདི་ལ་འདུག་ག་ལ་ད་འདི་དཔེ་འདི་ཞིབ་ཚགས་པོ་འདུག་འགྲོ་དགོས་ཀྱི་འདུག་ཨ་འདི། རེད་རེད། ད་འདི་ང་ཚོ་འགྲོ་ཡ་ཡིན་འདུག་ར། ཡིན་ན་དང་པོ་སྔོན་ལ་ད་འདི་ག་ལ་ན་ང་ཚོ་ད་འདི་སྤྱི་ལབ་ཡ་འདི་དོན་སྤྱི་དང་སྤྱི་མཚན་ལབ་ཡ་འདི་གཅིག་པ་ཡིན་དང་མེད་ཚོ་ལ་བགྲོ་གླེང་སླེབས་སོང་། ཨ་ནི་འདི་གསལ་པོ་ཅིག་ལ་རེད་ལ་རེད། ད་འདི་ཡིན་དུས་ཕལ་ཆེར་དོན་སྤྱི་ལབ་ན་ད་འདི་གི་རྣམ་པ་འདྲ་བོ་ཆགས་ཀྱི་འདུག་ད། ད་འདི་ཐ་སྙད་བེད་སྤྱོད་བཏང་ཆོག་ན་རེད་ད། དེ་མེ་ཏོག་འདྲ་བོ་ཡིན་ན་མེ་ཏོག་འདྲ་བོ་ཅིག་བློ་ལ་ཤར། ཨ་ནི་དེ་ནས་མེ་ཏོག་ལ་འཇུག་གི་ཡོད་རེད་ད་ང་ཚོས། ཡིན་ཙང་མེ་ཏོག་འདྲ་བོ་ཤར་བ་ད་མེ་ཏོག་དོན་སྤྱི་ལབ་ན་མེ་ཏོག་འདྲ་བོ་ཅིག་དགོས་འདུག་ད། རེད་བ། ད་དེ་འདྲ་ཡིན་དུས་ད་སྤྱིར་བཏང་ང་ཚོའི་དཔེ་ཆ་ནང་ལོགས་ག་ལབ་རེད། མེ་ཏོག་གི་དོན་སྤྱི་ལབ་ན། ཨ་ནི་མེ་ཏོག་མ་ཡིན་བཞིན་དུ་མེ་ཏོག་ལྟར་དུ་སྣང་བའི་སྒྲོ་བཏགས་པའི་ཆ་དེ་ལ་མེ་ཏོག་གི་དོན་སྤྱི་ལབ་ཀྱི་འདུག་ཁོ་རང་མེ་ཏོག་མ་རེད། མེ་ཏོག་མ་རེད་བ། མེ་ཏོག་དོན་སྤྱི་དེ། ག་ལབ་ན་བློ་ལ་ཤར་བསྡད་ན་ང་ཚོས་ད་ལྟ་རྨི་ལམ་ནང་དྲན་བསྡད་མེ་ཏོག་དེ་ད་རྨི་ལམ་ནང་མེ་ཏོག་དེ་ཕར་བཞག་ད་ར། ང་ཚོས་ད་ལྟ་མིག་བཙུམ་བྱས་མེ་ཏོག་ཁ་སང་མཐོང་བཞག་རྒྱུ་མེ་ཏོག་དྲན་བསྡད་དེ་མེ་ཏོག་གི་དོན་སྤྱི་ང་ཚོ་བློ་ལ་ཤར་གྱི་རེད་ལབ་ཀྱི་རེད་བ། དེ་མེ་ཏོག་མ་རེད་བ། མེ་ཏོག་མ་ཡིན་བཞིན་དུ་མེ་ཏོག་ལྟར་དུ་སྣང་བ། མེ་ཏོག་ནང་བཞིན་སྣང་གི་འདུག་བ། ཡིན་ན་སྣང་ཡ་མེ་ཏོག་ནང་བཞིན་སྣང་གི་འདུག་བ། ཨ་ནི་མེ་ཏོག་མ་ཡིན་བཞིན་དུ་མེ་ཏོག་ལྟར་དུ་སྣང་བའི་སྒྲོ་བཏགས་པའི་ཆ་ར། ད་དེ་དེ་འདྲ་ཡིན་དུས་མེ་ཏོག་དངོས་སུ་མེད་ན་མེ་ཏོག་ནང་བཞིན་སྣང་བསྡད་ཀྱི་ཆ་དེ་ང་ཚོ་སེམས་པ་ལ་དྲན་བསྡད་དེ་རྟོག་པ་ལ་ཤར་བསྡད་དེ་ད་རྟོག་པས་སྒྲོ་བཏགས་བྱ་རྒྱུ་ཅིག་རེད་བ། ད་རྟོག་པས་བཏགས་པ་ཅིག་རེད་བ། ད་ད་གིན་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ལབ་ཀྱི་འདུག་བ། དེ་འདྲའི་གི་རྟོག་པས་བཏགས་ཙམ་དུ་གྲུབ། མེ་ཏོག་རྟོག་པས་བཏགས་པའི་ཆོས་ཆ་དེ། དེ་འདྲའི་ཅིག་ལ་ཨ་ནི་ང་ཚོས་ཀྱི་མེ་ཏོག་གི་དོན་སྤྱི་ལབ་ཅིག་ད་མཚམས་མཚམས་དེ་འདྲའི་ཅིག་ཨ་ནི་ད་མཚན་ཉིད་ལབ་ན་མི་འདུག་གོ་བ་དེ་འདྲའི་ལེན་ཡ་འདུག་བ། དཔེ་ཆ་ནང་ད། ད་སྤྱི་མཚན་ལབ་ན་ཡིན་གཅིག་མིན་གཅིག་ད་དེ་འདྲའི་ཅིག་ཡིན་དགོས་རེད། ད་དཔེ་ཆ་བཞག་ན་ད་འདུས་མ་བྱས་ཀྱི་ནམ་མཁའ་ལབ་ནས་དཔེ་མཚོན་བཀོད་འདུག་བ། དེ་ལ། འདུས་མ་བྱས་ཀྱི་ནམ་མཁའ་དེ་དོན་སྤྱི་རེད་པས། གཞན་པ་ཅིག་ལབ་ན་རོ། དཔེ་བྱས་ན་འདུས་མ་བྱས་ཀྱི་ནམ་མཁའ་ལ་དོན་སྤྱི་ཡོད་རེད། ད་རྙོག་དྲ་ཚ་རུ་བཏང་ན་རེད་ད། དཔེ་བྱས་ན་ང་ཚོ་སྟོང་པ་ཉིད། སྟོང་པ་ཉིད་དེ་རྟག་པ་རོ། མེད་དགག་རོ། ད་དཔེ་བྱས་ན་ད་རང་ངོས་ནས་གྲུབ་མེད་ཆ་ལ་ད་ག་རེ་ལབ་ན་མ་ལབ་ན་རོ། སྟོང་པ་ཉིད་མེད་དགག་རེད་ལབ་རོ། ད་མེད་དགག་ད་ང་ཚོས་དགག་སྒྲུབ་ཀྱི་དབྱེ་བ་དེ་ད་ལྟ་འགྲོ་རྒྱུ་རེད་དེ། ཡིན་ན་དགག་པ་དེ་ག་རེད། ད་ལྟ་མེད་དགག་དེ་རྟག་པ་རོ། ཨ་ནི་སྟོང་པ་ཉིད་དེ་ང་ཚོའི་བློ་ལ་ཤར་ཡ་ཡོད་དེ་ཡོད་རོ། ཡིན་ན་ང་ཚོས་ད་ལྟ་སྟོང་པ་ཉིད་མངོན་སུམ་མ་རྟོགས་པའི་གནས་སྐབས་ལ། སྟོང་ཉིད་དེ་ང་ཚོ་ལ་དོན་སྤྱིའི་ཚུལ་དུ་རྟོགས་ཀྱི་རེད། རྟོགས་ཡ་ཡོད་རོ། ད་རྟོགས་ཀྱི་རེད་དམ་མ་རེད། ཡིན་ན་སྟོང་ཉིད་ཀྱི་དོན་སྤྱི་ཤར་ཡ་ཡོད་རོ། ད་དེ་འདྲའི་རྣལ་འབྱོར་པའི་རྒྱུད་ལ་རོ། མཉམ་བཞག་ལ་ཞུགས་མེད་པའི་གནས་སྐབས་སུ་རོ། ད་ལབ་ཡོང་དུས། འདུས་མ་བྱས་ཀྱི་ཆོས་སྟོང་པ་ཉིད་ལྟ་བུ་ལ། ཁོ་རང་ལ་ཡང་དོན་སྤྱི་འདུག་བ། སྟོང་པ་ཉིད་ལ་ཡང་དོན་སྤྱི་འདུག་བ། སྟོང་པ་ཉིད་ཁོ་རང་ད་མདོ་སྡེ་པའི་ལུགས་གཞི་བཞག་བྱས་ན་ད་སྟོང་པ་ཉིད་སྤྱི་མཚན་རེད་ལབ་ཀྱི་རེད་བ། ཁོང་ཚོས་རྟག་པ་རེད་ཤག་སྤྱི་མཚན་རེད་ལབ་ཀྱི་རེད་བ། ཡིན་པ་ཡིན་ན་རྟག་པ་ལ་ཡང་ཁོ་རང་གི་དོན་སྤྱི་བཞག་ཡ་འདུག་བ། དེ་ཡིན་ཙང་དོན་སྤྱི་ལབ་ཡ་དེ་ཕལ་ཆེར་ག་ལ་བཞག་ན་བཞག་ཡ་ཡོད་པ་རེད་འདུག་བ། ད་དེ་རྟོག་པའི་གི་ཕར་སྒྲོ་བཏགས་ཆོས་ཆགས་འགྲོ་གི་ཡིན་དུས། ད་གང་ལྟར་ཡིན་ནའི་འདི་ང་ཚོས་ཐག་ཆོད་པོ་ག་ཚོད་བྱུང་གི་མེད་གང་ཞིག་རེད། ཡིན་ན་ཕལ་ཆེར་སྤྱི་མཚན་དང་དོན་སྤྱི་འདི་གཅིག་པ་ཡིན་མིན་ལ་དཔྱད་པ་བྱས་ཡོད་རེད་བསམ་གྱི་འདུག་ཡིན་ན་ད་དེ་ནས་ད་འདི་སྐོར་ལ་མུ་མཐུད་བྱས་དོགས་འདྲི་གནང་མཁན་ཡོད་ན་ནི་གསུང་རོགས་བྱེད་ར། ཡིན་པ་ཡིན་ན་ད་སྤྱི་མཚན་ལབ་ན་ད་ད་ག་རང་རེད་དོ། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་རེད། ཨ་ནི་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་སྤྱི་མཚན་ཡིན་དུས། དེ་ལྟ་བུའི་དོན་དམ་པར་དོན་བྱེད་མི་ནུས་པའི་ཆོས་དེ་ཨ་ནི་རྟོག་པས་བཏགས་པ་ལ་མ་ལྟོས་པ། ཡུལ་རང་གི་ད་སྡོད་ལུགས་ཀྱི་ངོས་ནས་རོ། རིགས་པས་དཔྱད་བཟོད་དུ་གྲུབ་པ། དེ་འདྲ་ཅིག་ཡིན་ཐུབ་ཀྱི་རེད་ལབ་ན། ད་མ་རེད་ལབ་དགོས་རེད་བ། ག་ལབ་ན། དེ་དོན་དམ་བདེན་པ་མ་རེད་བ། སྤྱི་མཚན་ཡིན་ན་ཀུན་རྫོབ་བདེན་པ་རེད་བ། ཡིན་པ་ཡིན་ན་ག་ཅི་ནས་རེད་ལབ་ཡ་དེ་ལ་བསམ་བློ་བཏང་ན་ཡང་ཅིག་གོ་བ་གཏིང་ཟབ་རུ་འགྲོ་ཡ་ལ་དགེ་མཚན་ཏན་ཏན་ཡོད་རེད་བསམ་གྱི་འདུག་དཔེ་བྱས་ན་སྤྱི་མཚན་ཡིན་ན་ཀུན་རྫོབ་བདེན་པ་ག་ཅི་ནས་ཡིན་དགོས་རེད། སྤྱི་མཚན་ཡིན་པ་དོན་དམ་བདེན་པ་ག་ཅི་ནས་ཡིན་སྲིད་མ་རེད། དེ་འདྲའི་ཐོག་ནས་བསམ་བཏང་ན། ད་དེ་ནས་མུ་མཐུད་ཀྱི་དེ་ནས་མར་འགྲོ་ན་རོ། ད་ལྟ་འདུས་མ་བྱས་ཀྱི་ནམ་མཁའ་ལ་ད་དེ་ནས་སྤྱི་དང་བྱེ་བྲག་ར། ང་ཚོ་སྤྱི་དང་བྱེ་བྲག་ལ་བཞག་ཡ་ཡོད་ར། དཔེ་བྱས་ན་བུམ་པ་དེ་སྤྱི་བཞག་ཡ་ཡོད་ར། ཨ་ནི་གསེར་གྱི་བུམ་པ་དང་ཟངས་ཀྱི་བུམ་པ་དེ་བུམ་པའི་གི་བྱེ་བྲག་ར། ཨ་ནི་དེ་ནང་བཞིན་གཅིག་དང་ཐ་དད་ར། ངོ་བོ་གཅིག་དང་ལྡོག་པ་གཅིག་ལ་སོགས་པ་ད་གཅིག་དང་ཐ་དད་ང་ཚོའི་གི་གཅིག་རྣམ་གཞག་ཅིག་ང་ཚོས་ཁས་ལེན་བྱེད་ཀྱི་ར། འདི་ནང་བཞིན་འགལ་བ་ར། ཀ་བ་དང་བུམ་པ་གཉིས་འགལ་བ་རེད་ལབ་ཀྱི་ར། ཨ་ནི་དེ་ལ་སོགས་པའི་འབྲེལ་བ་དཔེ་བྱས་ན་མི་རྟག་པ་དང་། ད་མི་རྟག་པ་དང་བུམ་པ། མི་རྟག་པ་དང་ག་ལབ་རེད། མི་རྟག་པ་དང་བྱས་པ་གཉིས། ཡང་མིན་ན་ཀུན་རྫོབ་བདེན་པ་དང་མདོ་སྡེ་པའི་ལུགས་ཀྱི་ཀུན་རྫོབ་བདེན་པ་དང་སྤྱི་མཚན་གཉིས། དེ་གཉིས་བར་ལ་འབྲེལ་བ་ཡོད་རེད་བ། དེ་ནང་བཞིན་གྱི་ས་བོན་དང་མྱུ་གུ་ར། ཁོ་རང་གཉིས་བར་ལ་ཡང་ཅིག་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད་བ། དེ་འདྲའི་གི་འབྲེལ་བ་ལ་སོགས་པ། འདི་ཚང་མ་སྒྲོ་བཏགས་པའི་ཆོས་རེད་ལབ་འདུག་བ། དང་པོ་ཉིད་ལ་འདི་སྒྲོ་བཏགས་པའི་ཆོས་ཡིན་དང་མེད་ལ་ང་ཚོ་དཔྱད་པ་བྱེད་དགོས་འདུག་ར། ཨ་ནི་ཡིན་པའི་དབང་དུ་བཏང་ན་དེ་སྤྱི་མཚན་ཡིན་མོད་ཀྱང་། ཨ་ནི་དེ་ལྟར་ཡིན་ན་སྤྱི་མཚན་ཡིན་མི་དགོས་པའི་ཁྱད་པར་ཕྱེ་དགོས་ལབ་འདུག་བ། གཅིག་དང་བྱེ་བྲག་གཅིག་དང་ཐ་དད། སྤྱི་དང་བྱེ་བྲག་ལབ་ཡ་ཚང་མ་སྤྱི་མཚན་རེད། ཡིན་པ་ཡིན་ན་འདི་ཡིན་ན་སྤྱི་མཚན་ཡིན་དགོས་ཀྱི་མ་རེད་ལབ་ནས་གསུངས་འདུག་ད་འདི་ག་རེ་ཞུ་དགོས་རེད། ད་འདི་ཐོག་ལ་འདི་མགོ་རྙོག་པོ་ཞུ་དང་། འདི་ཐོག་ལ་དགོངས་ཚུལ་གསུང་གི་ཡིན་ན། ཨ་ལས་སྔོན་ལ་སྤྱི་དང་བྱེ་བྲག་ལབ་ཡ་དང་གཅིག་དང་ཐ་དད་ལབ་ཡ་དང་འགལ་བ་དང་འབྲེལ་བ་ལབ་ཡ་འདི་ཚང་མ་སྒྲོ་བཏགས་པའི་ཆོས་རེད་གསུངས་འདུག་བ། སྒྲོ་བཏགས་པ་ལབ་ན་རྟོག་པས་ཕར་བཏགས་པ་རེད་བ། ཡུལ་ངོས་ནས་མེད་པ། ད་སྤྱི་མཚན་རེད་ལབ་དགོས་རེད་བ། མདོར་བསྡུས་ན་ཀུན་རྫོབ་བདེན་པ་རེད་ལབ་དགོས་རེད་བ། དེ་ཚོ་ཚང་མ། ད་དེ་ཚོ་ཚང་མ་རྟོག་པས་བཏགས་ཙམ་ཡིན་པ། ག་ཅི་ནི་ད་སྤྱི་དང་བྱེ་བྲག་དེ་རྟོག་པས་བཏགས་ཙམ་ཡིན་པ་ག་འདྲས་ཡིན་ན། རྒྱུ་འབྲས་ཀྱི་འབྲེལ་བ་དེ་སྤྱི་དང་བྱེ་བྲག་ག་ལབ་རེད། རྟོག་པས་བཏགས་ཙམ་ཡིན་སྟངས་ག་འདྲས་ཡིན་ན། འབྲེལ་བ་དེ་སྤྱི་མཚན་རེད་ལབ་འདུག་ དེ་ཚོ་ལ་དགོངས་ཚུལ་གསུངས་ཡོད་ན། རང་མཚན། ལའོ། དེ་ནས་མར་ཟིན་ན་རོ། ད་ལྟ་ངས་དེ་ལ་ཐུག་ཡོད་ས་རེད། ད་འདི་དེ་རྙོག་དྲ་ཚ་པོ་འདུག་ཏན་ཏན་ཡོད་ས་རེད། དགག་བྱ་ངོས་བཟུང་བྱེད། དཔེར་ད་འདི་ངས་དྲི་བ་འདྲ་ཞིག་བཏང་ན་རོ། བུམ་པ་འདི། ད་ང་ཡི་ཕལ་ཆེར་དེ་ལ་ཁག་པོ་རུ་ཆགས་འདུག་ད་རྣམ་པ་ལྷན་རྒྱས་ཚོ་ཁྲོད་ནས་གསུང་གི་ཡོད་ན། ང་འདི་ནང་ལ་ག་རེ་ཐོག་སྐྱོན་ཤག་ལབ་ན་ར། ཨ་ལས་ལའོ། སྤྱི་མཚན་གྱི་དཔེ་དེ་ཚོ་ར་ནི། དཔེ་ཆ་བཞག་ན། ཨེག་ཛམ་པལ་བྲིས་ཤག་ར། འོ་འདི་ཚོ་རང་མཚན་ཡིན་ཆོག་གི་རེད། རེད་རེད་རེད། སྤྱི་མཚན་ལབ་ན་ད་ང་གོ་བ་ད་ག་ཡིན་མི་འདུག་ར། ཡང་དེ་འདྲ་ཞིག་ཐོག་སྐྱོན་ཤག་ར། དེ་ཕལ་ཆེར་སྤྱི་མཚན་གྱི་དཔེ་ཡིན་གྱི་མ་རེད། ད་ལྟ་དེ་ལ་དམིགས་སུ་བཀར་བྱས་སྤྱི་མཚན་གྱི་ད་ལྟ་མཚན་གཞི་བཀོད་འདུག་སྤྱི་དང་བྱེ་བྲག་ལབ་ཡ་དང་གཅིག་དང་ཐ་དད་ལབ་ཡ་དང་འགལ་བ་དང་འབྲེལ་བ་ལབ་ཡ་དེ་ཚོ་རེད་བ། དེ་ཚོ་སྒྲོ་བཏགས་པའི་ཆོས་རྣམས་སྤྱི་མཚན་ཡིན་མོད་ཀྱང་། དེ་ཚོ་ཡིན་པ་ཡིན་ན་སྤྱི་མཚན་ཡིན་དགོས་མ་རེད། དཔེར་ཆ་བཞག་ན། ད་མེ་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན་མི་རྟག་པའི་བྱེ་བྲག་རེད་བ། རེད་བ། མི་རྟག་པའི་བྱེ་བྲག་རེད་བ། མི་རྟག་པའི་ནང་གསེས་ཅིག་རེད་བ། མེ་ཏོག་དེ། ཨ་ནི་བྱེ་བྲག་ལབ་ཡ་དེ་ད་སྤྱིར་བཏང་བྱེ་བྲག་དེ་སྤྱི་མཚན་ཡིན་ན་ཡང་། བྱེ་བྲག་གི་མཚན་གཞི་བཞག་ན་རེད་ད། བྱེ་བྲག་གི་དཔེ་འདྲ་བོ་བཞག་ན། ཨ་ནི་མི་རྟག་པའི་བྱེ་བྲག་ཨ་ནི་སྤྱི་མི་རྟག་པ་བྱས་བྱེ་བྲག་མེ་ཏོག་ལ་སོགས་པ་དེ། ཨ་ནི་སྤྱི་མཚན་རེད་པས་ལབ་ན་མ་རེད་བ། རང་མཚན་རེད་བ་མེ་ཏོག་དེ། དེ་ཡིན་ཙང་། ད་ཁོ་རང་གི་ཨོ་ད་དེ་ངས་དེ་འདྲའི་རོ་ཅིག་ལབ་ན་འགྲིག་གི་རེད་བསམ་གྱི་འདུག་ལགས། ངས་ད་ད་རང་རེད་མགོན་པོ་ལགས་གསུངས་པ་ནང་བཞིན་ད་དེ་དཔེ་མཚོན་ལ་ནི། དཔེ་མཚོན་གྱི་རང་མཚན་ཡིན་སྲིད་ཡིན་ཆོག་གི་རེད་ཟེར་བ། ཁོ་རང་སྤྱི་མཚན་ཡིན་པ་ཡིན་ན་ད་དེ་རྙོག་དྲ་ཚ་པོ་ད་བསམ་བཏང་ན། དེ་འདྲ་ཡིན་པ་ཡིན་ན་རོ། ཨ་ནི་ཕར་དྲི་བ་ཞིག་བཏང་ཆོག་འདུག་ཨ་ནི་མེ་ཏོག་ལ་སོགས་པ་དེ་ཚོ་ཚང་མ་ད་མེ་ཏོག་རང་མཚན་རོ། མེ་ཏོག་མི་རྟག་པ་ལ་ལྟོས་བྱས་མེ་ཏོག་དེ་བྱེ་བྲག་རོ། ཨ་ནི་དེ་འདྲ་ཡིན་ན་བྱེ་བྲག་དེ་སྤྱི་མཚན་ག་ཅན་རེད། རང་མཚན་ག་ཅན་མ་རེད། བྱེ་བྲག་རང་མཚན་ཡིན་ན་སྐྱོན་ག་ཡོད་རེད། བྱེ་བྲག་སི་པེ་སི་ཕིག་ལ་ར། ད་སྤྱི་དང་བྱེ་བྲག་ལ་ད་ད་རང་རོ། དཔེར་བྱས་ན་མི་དང་ད་ཕོ་རུ་བརྩིས་པ་ཡིན་ན། ཨ་ནི་ཕོ་དེ་མི་གི་བྱེ་བྲག་རོ། ཨ་ནི་མི་རྟག་པ་དང་དཔེར་བྱས་ན་མི་རྟག་པ་དེ་སྤྱི་བྱས་བུམ་པ་དང་ཀ་བ་ལ་སོགས་པ་དེའི་བྱེ་བྲག་རོ། ལའོ། ད་དེ་ཏན་ཏན་རྙོག་དྲ་ཚ་པོ་བསམ་བློ་མང་པོ་བཏང་དགོས་ཡ་ཅིག་རེད་དོ། ཡིན་པ་ཡིན་ན་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འདི་ད་ཕལ་ཆེར་ད་ང་ཚོས་ད་གིན་རང་མཚན་ལབ་ཡ་ད། དོན་དམ་བདེན་པ་ལབ་ཡ་ད་དེ་ཚང་མ་ཕལ་ཆེར་དེ་ཚོ་གཏིང་ཟབ་པོ་ཞུ་ཕན་ཚུན་འབྲེལ་བསྡད་རྒྱུ་རོ་ཅིག་ཡིན་ས་རེད་བ། འདི་ཐོག་ནས་བསམ་བློ་བཏང་དགོས་ཡོད་ས་རེད། ད་ལྟ་ད་གིན་གྱི་འདི་ར་གོ་ལ་གསུངས་པ་ནང་བཞིན་སྤྱི་ལབ་ན་ག་རེ་བུམ་པ་བྱེ་བྲག་ཨ་ནི་གསེར་དང་གཞན་པ་ཚོ་བྱེ་བྲག་རེད་ལབ་ནས་གསུངས་ས། ཨོ་གསེར་གྱི་བུམ་པ་དེ། ཟངས་ཀྱི་བུམ་པ་དེ་བུམ་པ་ལ་ལྟོས་བྱས་བྱེ་བྲག་རེད་བ། ཨ་ནི། དཔེར་ཆ་བཞག་ན་བུམ་པ་རེད་བ། བུམ་པ་དེ་གསེར་གྱི་བུམ་པ་དང་ཟངས་ཀྱི་བུམ་པ་ལ་ལྟོས་བྱས་ག་རེ་སྤྱི་རེད་བྱེ་བྲག་རེད། འདི་སྤྱི་རེད། བུམ་པ་སྤྱི་ཡོངས་བུམ་པ་ལ་བུམ་པ་སྤྱི་རེད་བ། སྤྱི་ཆགས་འདུག་ཨ་ནི་བུམ་པ་མི་རྟག་པ་རེད་བ། རེད་མ་རེད། རེད་ཨ། རེད་རེད། ཨ་ནི། ཨ་ནི་མི་རྟག་པ་ལ་ལྟོས་བྱས་བུམ་པ་དེ་སྤྱི་རེད་བྱེ་བྲག་རེད། འདི་བྱེ་བྲག་ཆགས་སོང་། མི་རྟག་པ་ཡི་བྱེ་བྲག་ཆགས་ཀྱི་འདུག་རེད། སྤྱིར་བཏང་སྤྱིའི་བྱེ་བྲག་འགྲོ་སྟངས་དེ་ང་ཚོས་ཤེས་ཐུབ་ན་ཡག་པོ་ཡོད་ས་རེད། སྤྱི་དང་བྱེ་བྲག་ལ་ག་ལ་བར་དང་ག་འདྲའི་དབྱེ་བ་ཕྱེ་བ་རེད། དཔེ་ཆ་བཞག་ན་ད་ལྟ་མགོན་པོ་ལགས་ཀྱིས་དཔེ་ཆ་བཞག་ན་ཤིང་ཏོག་དང་རེད་བ་ཀུ་ཤུ། དེ་གཉིས་བར་ལ་སྤྱི་ཡི་བྱེ་བྲག་འབྲེལ་བ་ཡོད་རེད་ལབ་ན་མགོན་པོ་ལགས་ག་རེ་ཞུ་གི་རེད། འབྲེལ་བ་ཡོད་ལབ་ན། ད་སྤྱི་དང་བྱེ་བྲག་བཞག་ཡ་ཡོད་རེད་ལབ་ན་ཤིང་ཏོག་དང་ཀུ་ཤུ་ལ། ཨོ་ཤིང་ཏོག་འདི་བྱེ་བྲག་བྱེད། སྤྱི་བྱེ་བྲག་སྤྱི་བྱེད། ཀུ་ཤུ་འདི། ཀུ་ཤུ་འདི་བྱེ་བྲག་འདྲ་བོ་ཅིག་ག་ཤིང་ཏོག་འདྲ་མ་འདྲ་ཡོད་སྲིད་ར། ཤིང་ཏོག་ཆ་ས། ཀུ་ཤུ་འདི་དམིགས་བསལ་གྱི་ཀུ་ཤུ་འདི་ཤིང་ཏོག་ཀུ་ཤུ་བྱུང་ས་ཤིང་ཏོག་འདི་བྱེ་བྲག་རོ། འདི་ཡིན་ཙང་སྤྱི་དང་བྱེ་བྲག་བཞག་པ་ལ། ཀུ་ཤུ་འདི་ཤིང་ཏོག་ཡིན་དགོས་འདུག་ར། ཨ་ནི་འདི་བྱས། ཨ་ནི་ད་ཡང་ཀུ་ཤུ་དང་ཤིང་ཏོག་གཉིས་ཀའི་གཞི་གྲུབ་པ་ཅིག་ཡོད་པ་ཅིག་ཡིན་པ་བྱེད་རོ། མེད་པ་ཅིག་ལ་ང་ཚོས་སྤྱི་བྱེ་བྲག་བཞག་ཡ་ཡོད་མ་རེད། ཨ་ནི་འདི་ནང་ལོགས་ནས་ཨ་ནི་དེ་ནས་གཉིས་པ་དེ་ལ་ཀུ་ཤུ་འདི་ཤིང་ཏོག་ཡིན་དགོས་འདུག་ཨ་ནི་དེ་ནས་ཀུ་ཤུ་མ་ཡིན་པའི་ཤིང་ཏོག་གཞན་པ་ཡང་བཞག་ཡ་ཡོད་པ་ཅིག་དགོས་འདུག་བྱེ་བྲག་ཡིན་པ་ལ་རོ། ད་མདོར་བསྡུས་ན་ཁོ་རང་གཉིས་བར་ལ་མུ་གསུམ་གྱི་འབྲེལ་བ་དེ་དགོས་ཡོད་ཟེར་རོ། མུ་གསུམ་གྱི་འབྲེལ་བ་དེ། ཤིང་ཏོག་དེ་ཁྱབ་ཆེ་བ་བྱས། ཨ་ནི་དེའི་ཐོག་ནས་མུ་གསུམ་གྱི་འབྲེལ་བ་བཞག་ཡ་ཡོད་ཀྱི་རུ་ཅིག་དགོས་ཡོད་ཟེར་རོ། དེ་ཡིན་པ་ཡིན་ན་ད་བུམ་པ་དང་བུམ་པ་དེ་གསེར་བུམ་དང་ཟངས་བུམ་ལ་ལྟོས་བྱས་མགོན་པོ་ལགས་ཀྱིས་སྤྱི་རེད་གསུངས་རོ། ཨ་ནི་བུམ་པ་དེ་མི་རྟག་པ་སྤྱི་ལ་བཞག་བྱས་བུམ་པ་དེ་ཨ་ནི་བྱེ་བྲག་ཆགས་ཀྱི་རེད་གསུངས་རོ། ཨ་ནི་ཆགས་སྟངས་འདི་བུམ་པ་མ་ཡིན་པའི་མི་རྟག་པ་ཀ་བ་ལ་སོགས་པ་མེ་ཏོག་ལ་སོགས་པ་གཞན་པ་འདུག་ཨ། དེ་ཡིན་དུས་མུ་གསུམ་བཞག་ཡ་འདུག་ཨ། གསེར་བུམ་དང་ཟངས་བུམ་ལ་ལྟོས་བྱས་བུམ་པ་འདི་སྤྱི་ཡིན་སྟངས་འདི་གསེར་བུམ་ཟངས་བུམ་མ་ཡིན་པའི་ཨ་ནི་རག་གི་བུམ་ལ་སོགས་པ་ད་ལྕགས་ཀྱི་བུམ་པ་ལ་སོགས་པ་ད་བུམ་པ་གཞན་པ་འདི་འདྲ་ཡོད་སྲིད་ར། ག་ལབ་རེད། རྫ་མ་དེ་འདྲའི་བུམ་པ་ཡོད་སྲིད་ར། དེ་འདྲའི་རིགས་དེ་ཚོ་ཚང་མ་ཨ་ནི་བུམ་པ་རེད་ཡིན་ན་གསེར་བུམ་ཟངས་བུམ་རེད་མི་འདུག་དེ་ཡང་མུ་གསུམ་བཞག་ཡ་དོ། དེ་ཡིན་ཙང་ད་བུམ་པ་དེ་སྤྱི་དང་བྱེ་བྲག་གཉིས་ཀ་རེད་དོ། སྤྱི་དང་བྱེ་བྲག་གཉིས་དེ་འགལ་བ་རེད་མི་འདུག་སྤྱི་ཡིན་པ་བྱེ་བྲག་ཡིན་པ་བཞག་ཡ་དོ། བུམ་པ་ཆོས་ཅན་ལབ་ར། ད་དེ་འདྲ་ཡིན་པ་ཡིན་ན་ད། སྤྱི་དང་བྱེ་བྲག་དེ། ཨ་ནི། ད་དེ་ངས་ག་ལ་གང་ཟེར་དེ་འདྲའི་ལན་ཕོག་གི་ཡོད་མེད་གང་ཤེས། སྤྱི་དང་བྱེ་བྲག་དེ་ཨ་ནི་བུམ་པ་དེ་སྤྱི་དང་བྱེ་བྲག་གཉིས་ཀ་ཡིན་སྲིད་ཀྱི་ཡོད་ན་སྤྱི་དང་བྱེ་བྲག་ལབ་ཡ་དེ་ཨ་ནི། ད་སྤྱི་མཚན་ག་ཅན་རེད་རང་མཚན་ག་ཅན་ཡིན་མ་རེད། འདི་རྟོག་པས་བཏགས་ཙམ་ཅིག་ལ་འདྲི་སར་བསྟན་ཅིག་འདི་རྟོག་པས་བཏགས་ཙམ་ག་ཅན་རེད། འདི་སོ་སོ་རང་དབང་ཅིག་ཡོད་ས་ར་ད་རང་དབང་དེ་ག་འདྲས་ལབ་པར་ད་འོ་ནི་འདི་འདྲ་གཅིག་རེད་ལ། ད་འདི་དབྱེ་བ་ཅིག་ཡ་ཞིག་དོ་ཐ་དད་རེད་ད་གཅིག་དང་ཐ་དད་ལ་ཅིག་ཡ་སོ་སོ་ཅིག་ད་ང་ལ་ཐུབ་མ་སོང་ད་འདི་ག་རེ། སྒྲ་གི་བརྗོད་ནི་ད་ཅིག་སོ་སོ་སྒྲ་བརྗོད་པ་འདྲ་ཅིག་སྒྲ་གི་རྟགས་བྱ་བརྗོད་འདྲ་ཅིག་ཆགས་མི་འདུག་ད་འདི་ཚང་མ་ད་བསམ་སྟངས་ཡིན་ཞིག་དངོས་གནས་ཡིན་ས་རེད། འདི་བྱས་ཨ་ནི་ད་ལྟ་ད་གིན་རྣམ་རྒྱལ་ལགས་ཀྱིས་འདི་གསུངས་སོང་གནད་འགག་ཆེན་པོ་ཞིག་གསུངས་སོང་ད། རང་མཚན་ལབ་པ་ཡིན་ན་མངོན་སུམ་ལ་སྣང་ཡ་ཡོད་པ་ཅིག་རེད་བ། མངོན་སུམ་ལ་སྣང་ཡ་ཡོད་པ་ཅིག་ད་མངོན་སུམ་ལབ་ན་ད་རྟོག་མེད་ཀྱི་ཤེས་པ་ལ་གོ་རོ། རྟོག་མེད་ཀྱི་ཤེས་པ་ལ་སྣང་ཡ་ཡོད་པ་དེ་རང་མཚན་བྱེད་རོ། ཨ་ནི་རྟོག་པ་ལ་སྣང་ཡ་ཡོད་པ་དེ་སྤྱི་མཚན་ཡིན་པ་རེད་གསུངས་སོ། ཨོ་དེ་གནད་འགག་ཆེན་པོ་ཡིན་ས་རེད། ད་དེ་འདྲའི་གི་ཐོག་ནས་བསམ་བཏང་བ་ཡིན་ན། ཨ་ནི་སྤྱི་དང་བྱེ་བྲག་ལ་བུམ་པ་དེ་སྤྱི་ཡིན་པ་དང་བྱེ་བྲག་ཡིན་པ་དེ་མངོན་སུམ་ལ་སྣང་གི་རེད། དཔེར་བྱས་ན་མིག་བུམ་པ་འཛིན་པའི་མིག་གི་རྣམ་པར་ཤེས་པས་བུམ་པ་ལྟ་ཡོང་དུས་ད་དེ་སྤྱི་རེད་ཤག་ལབ་ཡ་ཅིག་འཛིན་གྱི་ཡོད་ན་སྣང་གི་ཡོད་ན། འཛིན་མ་འཛིན་དེ་གཅིག་བྱས་ར་ད་སྣང་གི་ཡོད་ན། ད་སྣང་ལབ་ན་ད་བུམ་པའི་ངོས་ནས་ཚུར་མིག་གི་རྣམ་པར་ཤེས་པ་ལ་རྣམ་པ་གཏད་དགོས་རོ། བུམ་པ་གི་ད་ང་ཚོས་རྦད་ཁོ་ར་ཕལ་སྐད་ཐོག་ནས་ཞུས་པ་ཡིན་ན་ད་ང་སྤྱི་ཡིན་ལབ་བྱེད་རོ། ཕར་གསལ་བསྒྲགས་བྱེད་དགོས་རོ། ད་མདོར་བསྡུས་ན་བུམ་པའི་ངོས་ནས་ད་ཚུར་དེ་འདྲའི་རུ་ཞིག་དགོས་ཡོད་ས་རོ། ང་རང་བློ་ལ་དེ་འདྲའི་རུ་ཤར་གྱི་འདུག་བུམ་པའི་ངོས་ནས་ད་བུམ་པ་ཡིན་པ་དེ་ད་རྣམ་པ་ཚུར་གཏད་ཡོང་གི་འདུག་མིག་གི་རྣམ་པར་ཤེས་པ་ལ། ཨ་ནི་མིག་གི་རྣམ་པར་ཤེས་པ་སྐྱེ་དེ་ཡས་བུམ་པའི་གི་རྣམ་པ་དང་བཅས་པའི་ཐོག་ནས་སྐྱེ་དགོས་རོ། རྣམ་བཅས་སུ་སྐྱེ་དགོས་རོ། མདོ་སྡེ་པའི་ལུགས་གཞིར་བཞག་བྱས་ན། ཡིན་ཙང་ཁོ་ཚོས་ད་ལྟ་དམིགས་རྐྱེན་དང་བདག་རྐྱེན་དང་དེ་མ་ཐག་རྐྱེན་ཁས་ལེན་གྱི་ཡོད་དུས། བུམ་པ་དམིགས་རྐྱེན་བྱས། ཨ་ནི་དེ་འདྲ་བྱས་ནས་མིག་གི་རྣམ་པར་ཤེས་པ་སྐྱེ་ཡ་ལ་ཁོ་རང་རྐྱེན་བྱེད་ཀྱི་ཡོད་རེད་བ། ཡིན་པ་ཡིན་ན། དེ་འདྲའི་གི་མིག་གི་རྣམ་པར་ཤེས་པ་ལ་བུམ་པ་དེ་སྤྱི་ཡིན་པའི་རྣམ་བཅད་དུ་སྐྱེ་གི་ཡོད་རེད་པས། བྱེ་བྲག་ཡིན་པའི་རྣམ་བཅད་དུ་སྐྱེ་གི་ཡོད་རེད་པས། ཨ་ནི་བུམ་པ་དང་ཀ་བ་མཐོང་ཡོང་དུས་བུམ་པ་ཀ་བ་དེ་གཉིས་ཐ་དད་རེད་ཤག་བསམ་པའི་ཐ་དད་ཡིན་པའི་རྣམ་པ་དེ་སྐྱེ་གི་ཡོད་རེད་པས། ཨ་ནི་ད་འདྲ་མ་འདྲ་ཡོད་རེད་བ། ཨ་ནི་འབྲེལ་བ་ལ་སོགས་པ། དུས་སྔ་ཕྱི་གི་འབྲེལ་བ་དེ་མངོན་སུམ་ལ་སྣང་ཡ་ཡོད་རེད་པས། རེད་བ། ས་མྱུག་གཉིས་ཀྱི་འབྲེལ་བ་དེ། ས་མྱུག་གཉིས་དེ་རྒྱུ་འབྲས་འབྲེལ་བ་ཡོད་རེད་བ། རྒྱུ་འབྲས་འབྲེལ་བ་དེ་ནི་མངོན་སུམ་ལ་སྣང་ཡ་ཡོད་དམ་མེད། དེ་འདྲའི་ཐོག་ནས་བསམ་བཏང་ན་ནི། ཡང་སྤྱི་མཚན་ཡིན་རང་མཚན་ཡིན་ཏེ་གོ་བ་ཆགས་ཡ་མེད་ན་བསམ་གྱི་འདུག་འདི་ལ་ ད་ཡིན་ད་འདི་བསམ་ཚུལ་ཡིན་ད། ལའོ་གསུངས་ད། ཞེས་གཞན་པ་ཅིག་གསུངས་བསམ་སོང་། ཨ་ལས་སུ་ཡིན་ན། ཨ་ལས་ངས་འདི་ཅིག་ཞུ་དགོས་བསམ་སོང་། ད་ལྟ་རབ་དགའ་ལགས་གསུང་ཡས་འདི། བུམ་པ་ལ་ང་ཚོ་མིག་ལྟ་དུས། ཨ་ནི་བུམ་པ་འདི་སྤྱི་དང་བྱེ་བྲག་ག་རེ་ཡིན། འདི་ངས་འདི་ཅིག་ལྟ་དུས་ཙམ་པ། མིག་གིས་བུམ་པ་མཐོང་བ་འདི་གིས་བུམ་པ་འདི་སྤྱི་དང་བྱེ་བྲག་གང་ཡིན་གསལ་གྱི་ཡོད་ས་མ་རེད་བསམ་གྱི་འདུག་ངས་ཀྱི་མིག་གིས་མཐོང་ཡས་འདི་བུམ་པ་བྱས། འདི་སྤྱིའི་བུམ་པ་གཅིག་བྱས། ད་འདི་བྱེ་བྲག་ཡིན་དང་མ་ཡིན་འདི་ང་ཚོ་བསམ་བློ་གི་ཨ་ནི་འདི་བུམ་པ་འདི་གསེར་གྱི་བུམ་པ་རེད་ཤག་ཡང་མིན་ན་ཟངས་ཀྱི་བུམ་པ་རེད་ཤག་ཟེར་དུས་ཙམ་པ་ཨ་ནི། ཡང་མིན་ན་བུམ་པ་འདི་ཆེན་པོ་འདུག་ཆུང་ཆུང་འདུག་སྐད་རིང་པོ་འདུག་ཐུང་ཐུང་འདུག་ཟེར་ཡས་བཟོ་འདྲ་བོ་འདི། ཁྱད་ཆོས་འདི་ང་ཚོ་སེམས་ཀྱིས་བརྟག་དུས་ཙམ་པ་ཨ་ནི། བུམ་པ་འདི། ད་ལྟ་བུམ་པ་མཐོང་ཡས་དེ་ཨ་ནི། བྱེ་བྲག་ལ་འགྲོ་གི་མེད་ན་བསམ་པ་ད་ཅི། དེ་འདྲ་ཤར་སོང་། ཨ་ལས་ལགས་སོ་ལགས་སོ། ཕལ་ཆེར་ཀརྨ་ལགས་ང་དང་མུ་མཐུད་ཡོད་ས་རེད། ད་ལྟ་མགོན་པོ་ལགས་ག་རེ་ཞུས་པས། རབ་དགའ་ལགས་ད་འདི་ཡང་ད་ལྟ་ང་ཚོ་གི་ཡུལ་ཅན་གྱི་དུས་ཚོད་ནང་ལ་གསུམ་པ་དེ་ལ་ཡང་སྒྲ་ལབ་ཡ་ཅིག་ཡོད། འདི་ནང་ལ་ཡང་ཞིབ་ཚགས་པོ་འགྲོ་ཤག་ར། སྒྲ་གི་ཡང་སྒྲ་གི་བརྗོད་སྟངས་ཀྱི་དབྱེ་བ་དེ་འདྲ་མང་པོ་གསུངས་ཤག་ར། ནང་ལ་ཡང་། ཨ་ལས་ལགས་ལགས། མཆོད་བརྗོད་ཀྱི་སྒྲ་དང་། ཁ་ཅིག་ལབ་ན་ར་ད་ལྟ་ང་ཚོ་འདི་མདོ་སྡེ་པ་ནང་ལ་ར། ཚད་མའི་དམིགས་པ་ལབ་ཡ་དེ་ཚད་མ་ལབ་ཡ་དེ་བློ་ལ་རང་དབང་ཞེ་པོ་ཞིག་འདུག་ཨ། དེ་ཨ་ནི་ད་འདི་དེ་ག་ནང་བཞིན་གྱི་ཨ་ནི་ཚད་མ་ནང་ལ་ད་ལྟ་valid cognition ལབ་ར། ཨེས་འདི་ད་འདི་དེ་རྗེས་ལ་ལིག་ར་ཡང་ཡུལ་ཅན་གྱི་དུས་ཚོད་ནང་ལ་འདི་ནང་ལ་ཡང་འདི་ག་ཟེར་དབང་ཤེས་དེ་ཚོ་ཡང་འཁྲུལ་པ་རེད་ཟེར་ནས་གསུངས་འདུག་ཨ་ནི་འཁྲུལ་པ་ལབ་ན་འདི་མ་རེད། ཚད་མ་མ་རེད། ག་ཅི་ལབ་ན་ཁོང་ཚོ་ཤེས་པ་མ་རེད། ཤེས་པ་clear knowing འདི་རིག་ཤེས་འདི་འདི་མ་རེད། ག་ལ་རེད། ག་ལ་འདི་ལ་རིག་པ་དང་གསལ་ཞིང་རིག་པ། མ་རེད། རིག་པ་མ་རེད་ལབ་ཞིག་དེ་འདྲས་གསུངས་ཤག་ར། དེ་ཕྱི་ནས་ཨ་ལས་ནི་ག་བ་ཞུ་དོ། ནི་འདི་ནང་ལ་འདུག་ག་ཟེར་assertion on subject ད་ཡུལ་ཅན་གྱི་དུས་ ཡུལ་ཅན་གྱི་དུས་ཚོད་ནང་ལ་དང་གང་ཟག་ཤེས་པ། ཤེས་པ་ག་ཅི་ནང་ལ་ར་ཨ་ནི་ valid cognition སྒྲ་བློ་སྐྱེས་བུ་གསུམ་ནང་ལོགས་ནས་དང་པོ་ལུང་གི་རྗེས་འབྲང་ཨ་ནི་ཚད་མ་དང་ཚད་མིན་གྱི་བློ་གཉིས། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ། འོ་འདི་འོག་last paragraph དེ་last ལ་ནི་ད་དེ་གཞུག་མ་དེ་རེད་ཤག་དབྱེ་བ་དཔྱད་ས་ནས་རྗེས་ལ་དེ་གསུངས་ཤག physical ཤེས་པས་ཡུལ་འཇལ་བའི་ཚེ་རྣམ་བཅས་སུ་རྟོགས་ཤིང་སེམས་སེམས་བྱུང་རྫས་གཅིག་ཏུ་འདོད། གསུམ་པ་རང་གི་བརྗོད་བྱའི་དོན་གྱིས་གོ་བར་བྱེད་པའི་ཉན་བྱ་དེ་རྗོད་བྱེད་ཀྱི་སྒྲའི་མཚན་ཉིད། བརྗོད་བྱའི་སྒོ་ནས་དབྱེ་ན་རིགས་བརྗོད་ཀྱི་སྒྲ་དང་ཚོགས་བརྗོད་ཀྱི་སྒྲ་ལ་ད་དེ་རྣམ་འགྲེལ་ནང་འགྲོ་ཚར་བ། གཉིས་པ་དེ། physical དབང་ཤེས་ཀྱི་ལབ་ཡ་དེ་ར་དེ་ཚད་མ་ག་ཅིག་འདི་ནང་འདུག་ཚད་མ་ག་ཅིག་འདི་ནང་། ཨ་ལས་ཨ་ལས། ཚད་མ། ཚད་མ་དང་ཚད་མིན་གྱི་བློ་ནང་ལོགས་ནས་ཚད་མ་དེ་མངོན་སུམ་གྱི་ཚད་མ། རྗེས་སུ་དཔག་པའི་ཚད་མ། མངོན་སུམ་གྱི་ཚད་མ་ལ་དབང་པོའི་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་གྱི་ཚད་མ་དང་བཞི། དབང་པོ་གཟུགས་ཅན་པ་ཚད་མར་མི་རུང་སྟེ། ཨ་ལས་དབང་པོ་གཟུགས་ཅན་པ་ཚད་མར་མི་རུང་སྟེ། རེད་རེད། འདི་ག་རེ་འདི་ཡང་འདི་ག་ལ་ཡང་། ཨ་ལས་འདི་ཞུ་དགོས་རེད། དབང་ཤེས་ལ་དབང་མ་རེད་ད། དཔེར་ཆ་བཞག་ན་མིག་གི་རྣམ་པར་ཤེས་པ་སྐྱེད་པར་བྱེད་མཁན་གྱི་བདག་རྐྱེན་མིག་གི་དབང་པོ་ཅིག་ཡོད་རེད་བ། འདི་eye sense power ལ་ཨ་མ་རེད། ག་ལ་རེད་འདི་ལ། eye sense power ལབ་ན་གཞན་པ་རེད་བ། ད་འདི་ང་དབྱིན་ཇི་ཚིག་ཏག་ཏག་འགྲིག་མི་འདུག་ད་མིག་གི་དབང་པོ་ལབ་ཡ་ཅིག་གཟུགས་ཅན་ཅིག་ཡོད་རེད་བ། ཁོ་རང་མིག་གི་རྣམ་པར་ཤེས་པ་གི་རྟེན་བྱེད་མཁན་གྱི། དེ་ཡིན་ཙང་དབང་པོ་དེ་ཚད་མ་ཁས་ལེན་མ་རེད། བྱེ་བྲག་སྨྲ་བའི་གི་དབང་པོ་ཚད་མ་ཁས་ལེན་གྱི་རེད་ཁོང་ཚོས། དབང་པོ་ཡི་ཚད་མ་རེད་ལབ་ཀྱི་རེད། ཡིན་པ་ཡིན་ན་མདོ་སྡེ་པའི་གི་དབང་པོ་དེ་ཚད་མ་མ་རེད། ག་ལབ་ན་ཚད་མ་ཡིན་ན་ཤེས་པ་ཡིན་པས་ཁྱབ་པ་ལབ་ཀྱི་རེད་བ་ཁོང་ཚོས། ཨ་ནི་དབང་པོ་དེ་ཚད་མ་མ་རེད། ག་ལབ་ན་འདི་གསལ་རིག་གིས་སྟོང་ལབ་དང་གསལ་རིག་མ་རེད། གསལ་ཞིང་རིག་པ་མ་རེད་ལབ་ཀྱི་རེད་བ། དེ་ཡིན་ཙང་ཁོ་རང་གིས་རང་གི་ཡུལ་གཞལ་མི་ཐུབ། རང་གི་ཡུལ་དེ་ད་འཇལ་ཐུབ་ཀྱི་ཡོད་མ་རེད། ད་ཡུལ་རྟོགས་ཐུབ་ཀྱི་མ་རེད། མདོར་བསྡུས་ན། མིག་གི་རྣམ་པར་ཤེས་པ་སྐྱེ་ཡ་ལ་མིག་གི་དབང་པོ་ལ་ཕྱི་དཔེར་བྱས་ན་བུམ་པ་ལ་སོགས་པའི་ཕྱི་གི་ཡུལ་འདི་གི་རྣམ་པ་འདི་མིག་གི་དབང་པོ་ལ་གཏད་བྱས། ཨ་ནི་ཕྱི་གི་མིག་གི་རྣམ་པར་ཤེས་པ་འདི་སྐྱེ་གི་ཡོད་རེད་དེ། མིག་གི་དབང་པོ་འདི་གིས་ཕྱི་གི་བུམ་པ་འདི་རྟོགས་ཐུབ་ཀྱི་ཡོད་མ་རེད། ད་མདོར་བསྡུས་ན་མདོ་སྡེ་པའི་ལུགས་ལ། དེ་ཡིན་ཙང་དབང་པོ་འདི་ཚད་མ་འཇོག་གི་མ་རེད་ཁོང་ཚོས། འདི་གསུངས་རེད་ཟེར་རེད། ཚད་མ་ད་ཤེས་པ་རང་ལ་བཞག་གི་ཡོད་རེད་བ་ཁོ་རང་ཚོས། ད་ཤེས་པ་ལབ་ན་ད་ཚད་མ་སྐྱེས་བུ་ཚད་མ་ཡི་འདོད་ཀྱི་རེད་བ་ཁོང་ཚོས། ཡིན་ན་གཟུགས་ཅན་ད་ལྟ་དབང་པོ་དེ་ཚོ་ཚད་མ་འདོད་ཀྱི་ཡོད་ས་མ་རེད། འདི་གསུང་གི་ཡོད་ས་རེད། ལགས་སོ། ད་འདི་གསལ་པོ་ཆགས་ཡིན་ན། ཨོ་འདི་གསལ་པོ་ཆགས་སོང་། ཨ་ལགས་སོ། ཨ་ལས་ཡིན་ན་དོགས་པ་ཡོད་ས་རེད་ལགས་སོ་གསུངས། ད་ལྟ་ང་ཚོ་འདི་ང་ཚོ་དབང་ཤེས་ཀྱི་ད་ལྟ་འདི་ཡང་ད་ལྟ་རང་ང་འདི་གང་ཊོ་པིག་འགྲོ་དང་འགྲོ་བཞིན་པ་འདི་ལ་ནི་ང་ཚོ་དབང་ཤེས་ལ་སྣང་གི་མ་རེད། དཔེ་ཆ་བཞག་ན་པཱ་ལགས་ཀྱིས་ད་ཆུ་ཚོད་གཅིག་རྔན་པ་སྤྲད་ན་འོ་འདི་ཆུ་ཚོད་གཅིག་པ་གཅིག་མཚུངས་ཚོང་ཁང་ལ་ཡོད་ར། འདི་གཉིས་བར་ལ་དབྱེ་བ་བཅད་ཡོད། ངའི་པཱ་ལགས་གནང་རྒྱུ་ད་གིཕ་འདི་རེད་ལབ་བྱས་ཕར་ཕྱོགས་འདི་གིཕ་མ་རེད་ལབ་སོ་སོ་བློ་གིས་བཟོ་ར། ད་བློ་གིས་བཟོ་ན་མ་བཟོ་ན་ཡང་ཕར་ཕྱོགས་ཐོག་ནས་ཡང་ང་ལྟ་དེ་ངའི་ཆུ་ཚོད་གཅིག་དང་ཕ་གིར་ལྟ་མེད་ཆུ་ཚོད་ཕ་གིར་གཅིག་ཡོད་ར། ཤེལ་སྒོ་ནང་ལོགས་ལ། བློ་གིས་བཟོ་ན་ཡང་བཟོ་གི་རེད་མི་འདུག་ད་གཅིག་གཅིག་ང་ལ་ད་ར། ཕ་གིར་ད་ཡོད་མ་ར། ག་འདྲས་ཡོད་ག་འདྲས། ཨ་ལས་ག་འདྲས་དེ་ང་ཡག་པོ་གོ་མ་སོང་། ཕ་གི་ལ་ཚོང་ཁང་ནང་ལོགས་ལ་ཁྱེད་རང་གིས་ད་ལྟ་རྔན་པ་རག་པ་ད་དེ་ཆུ་ཚོད་ནང་བཞིན་གྱི་ར། ཚོང་ཁང་ནང་ལོགས་ལ་ཡོད་པ་བྱས་ཨ་ནི། འདི་རྟོག་པས་བཏགས་པ་རེད། ད་ཉིན་གང་གཅིག་པ་གཅིག་སེ་སྣང་གི་རེད་མིག་ དེ་རྟོག་པས་བཏགས་པ་རེད་སུས་ལབ་ཟེར་ལབ་མ་ད། དེ་གཉིས་ཀ་རང་མཚན་རེད་བ། རང་མཚན་རེད་ཟེར་ནས་ད་ཉིན་གང་གཅིག་པ་གཅིག་སེ་མཐོང་གི་རེད། ད་ངས་ད་འདི་ངའི་གི་ཅིག་རེད་ལབ་བྱས་ར། ག་འདྲས་ད་འདི་སོ་སོ་ལག་པར་བཏགས་ཡོད་ཙང་ངའི་རེད་ལབ་པ་རེད། ད་གཞན་པ་ག་རེ། ངའི་སེམས་ཕ་གི་འདི་ངའི་གི་ཅིག་རེད་ལབ་ཆོག་མ་ར། ཉིན་གང་གཅིག་པ་གཅིག་སེ་ཡིན་ན་ར་ད། གཉིས་ཀ་གཅིག་པ་གཅིག་རྐྱང་རེད་པས། དང་པོ་དྲི་བ་དེ་ཡིན། ད་གཅིག་པ་གཅིག་སེ་དང་མོ་ཌེལ་གཅིག་པ་གཅིག་ཚང་མ་གཅིག་པ་གཅིག་སེ། ད་རེད། གཅིག་པ་ཡིན་པ་གཅིག་ལ་འཁྲུལ་སྲིད་ར་ལགས། ད་ག་ལ་བ་ད། ད་དེ་གཉིས་གཅིག་པ་རེད་ཤག་ལབ་ཡ་དེ། ད་འོ་དེ་གཉིས་འདྲ་ད་དེ་གཉིས་གཅིག་པ་ཡིན་ལབ་ཡ་དེ་ད་འདྲ་བོ་ཞེ་པོ་ཡོད་པའི་རྐྱེན་གྱིས་ར། གཞན་པ་ཕ་གི་ད་དེ་ཕ་གི་ཆུ་ཚོད་གཞན་པ་སྒྲུབ་ཡས་ཀྱི་རྫས་དེ་ད་ལྟ་ཁྱེད་རང་གི་ཆུ་ཚོད་དེ་སྒྲུབ་ཡས་རྫས་ལ་འགྲོ་གི་མ་རེད། ཕ་གི་ལ་ད་རྫས་ལབ་ན་ད་ངས་རགས་པ་ཞུ་ལབ་ན་རྡུལ་ཕྲན་ཅིག་ཡོད་རེད། ཕ་གི་ཆུ་ཚོད་དེ་སྒྲུབ་ཡས་ཀྱི་རྡུལ་ཕྲན་མང་པོ་ཚོགས་བཞག་གི་རྡུལ་ཕྲན་དེ་ཁྱེད་རང་གི་ཆུ་ཚོད་དེ་གི་རྡུལ་ཕྲན་མ་རེད། ཡིན་ན་ཁོ་རང་ཁ་དོག་དང་དབྱིབས་དང་གང་ཅིའི་ཐད་ནས་ད་འདྲ་བོ་འདུག་གསུང་གི་ཡོད་རེད། ད་དཔེ་འདྲ་བོ་འདུག་ད་ཁྱེད་རང་གིས་དབྱེ་བ་ཕྱེ་ཐུབ་ས་མ་རེད་གསུང་གི་ཡོད་རེད། ད་ཁྱེད་རང་གི་ཆུ་ཚོད་དེ་མི་གཅིག་ཕར་འཁྱེར་བྱས་ཆུ་ཚོད་གཞན་པ་དེ་བྱས་ན་ཁྱེད་རང་དབྱེ་བ་ཕྱེ་ཐུབ་མ་རེད་གསུང་གི་ཡོད་རེད། ད་མདོར་བསྡུས་ན། ད་དེ་གཉིས་འདྲ་བོ་འདུག་ལབ་ཡ་དེ་ད་དེ་ལ་དཔེ་ད་དེ་འདྲ་ད་སྐྱོན་མི་འདུག་ཡིན་ན་དེ་གཉིས་འདྲ་བོ་འདུག་ལབ་ཡ་དེ་ག་རེ། ད་སྤྱི་མཚན་རེད་ག་རེ། འདྲ་བོ་ཡོད་པའི་ཆ་དེ། འདྲ་བོ་ཡོད་དེ་ད་དེ་ཆགས་པ་སྐྱེ་ས་ཡུལ་དེ་ར། ཡུལ་དེ་ཆགས་པ་སྐྱེ་ས་ད་ར། ཆགས་པ་ང་དགའ་ཞེན་བྱེད་ས་ཅིག་ད་དེ་ར་སྙིང་རྣམ་པ་ལ་འབྲེལ་བ་ཡོད་ར། རེད་རེད། འབྲེལ་བ་དེ་ཡོད་ར། ཨ་ནི་ད་སྙིང་ག་གཅིག་པ་གཅིག་སེང་ཡོད་ཆ་ཞིག་ར། ཨ་ནི་ག་འདྲས་ད་ལས་ཀ་ད་གཙོ་བོ་འདི་ག་རེ་ཟེར། སོ་སོ་ག་ཅིག་འདོད་པ་ག་ཅིག་སོ་སོ་ག་ཅིག་ཅ་ལག་དང་ཕ་གི་ད་སེམས་ཀྱི་ཞག་ག་གར་ཐུག་བཞག་མ་བཞག་རེད་མི་ད་ཡུལ་གྱི་ངོས་ནས་ཅིག་གོ་དོ་ཡ། ཨོ་རེད་རེད། ད་དེ་ཚོ་ཡུལ་ངོས་ནས་ཡོད་ལབ་ར། ཡིན་ན་ད་གཅིག་པ་ཡིན་པའི་ཆ་དེ་ཡུལ་ངོས་ནས་ཡོད་རེད་པས། ད་ཡང་མིན་ན་ད་དཔེ་མཚོན་ལས་སླ་པོ་འདྲ་བྱས་ན་ག་འདྲ་བྱ་བར་ད། ད་ད་ལྟ་དེ་ལ་ང་ཚོ་དཔེ་འདི་བཀོད་དང་སྤྱི་དང་བྱེ་བྲག་ལ་ཡ་ད་སོགས་པ་རེད་བ། ད་དཔེ་བྱས་ན་བུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་གིན་ཀརྨ་ལགས་གསུངས་རེད་བ། ཨ་ནི་བུམ་པ་སྤྱི་ཡིན་པ་དང་བྱེ་བྲག་ཡིན་པ་དེ་ཡུལ་ངོས་ནས་རྣམ་པ་གཏད་ཀྱི་རེད་པས་ཟེར་བ། མངོན་སུམ་གྱིས་ཤེས་ཐུབ་ཀྱི་རེད་པས། ད་གཞན་པ་ག་རེ་རུ་བཞག་པར་ད། དཔེ་བཞག་ཁག་པོ་རེད་ཤག་ད་ད། ཨ་ནི་དེ་འདྲ་ཡིན་པ་ཡིན་ན་བུམ་པ་གཅིག་ད་བུམ་པ་གཅིག་རེད་བ། དེ་དང་བུམ་པ་དེ་ད་དཔེར་ན་ཆ་བཞག་ན་ད་ང་ཚོས་གསེར་གྱི་བུམ་པ་མཐོང་ཟངས་ཀྱི་བུམ་པ་མཐོང་ན་ཨ་ལས་འདི་གཉིས་ཀའི་བུམ་པ་རེད་ཤག་ལབ་ཡས་ཅིག་ང་ཚོའི་བློ་ལ་ཤར་གྱི་འདུག་རེད་བ། འདི་གཉིས་དཔེར་ན་ཆ་བཞག་ན་ཕྱི་ལོགས་ལ་ལྟ་ཡོང་དུས་ཤིང་སྡོང་མང་པོ་འདུག་ཤིང་སྡོང་ཁ་ཤས་རིང་པོ་འདུག་ཁ་ཤས་ཆུང་ཆུང་འདུག་ཁ་ཤས་ལ་ལོ་མ་མང་པོ་འདུག་ཁ་ཤས་ལ་ལོ་མ་ཞེ་དྲག་མེད་པ་ཅིག་ཁ་ཤས་ལོ་མ་འདི་ཡང་ཚོན་ཁྲ་འགྱུར་ཡོང་གི་འདུག་ཡིན་ན་ང་ཚོ་ཕར་ལྟ་ཡོང་དུས་ཚང་མ་ཤིང་སྡོང་རེད་ལབ་ཡས་ཅིག་བློ་ལ་སླེབས་འདུག་ར། ཁོ་རང་ཚོ་ལ་ཐུན་མོང་བའི་ཁྱད་ཆོས་ཤིང་སྡོང་ལབ་ཡས་དེ་མིང་འཇུག་ཡས་ཡོད་པ་ཅིག་རེད་བ། དེ་འདྲའི་བློ་ལ་ཤར་གི་འདུག་ད་དྲི་བ་ལྟེ་བ་དེ་ག་ལ་དེ་འདྲའི་གི་ཤིང་སྡོང་ལབ་ཡས་ཀྱི་ད་ཁོ་རང་ཚོ་ལ་ཁོ་རང་ཚོ་ཚང་མ་ལ་ད་སྤྱི་ལ་ཐུན་མོང་དུ་ཡོད་པའི་དེ་འདྲའི་གི་ད་ཁྱད་ཆོས་ལབ་ན་མི་འདུག་མིང་འཇུག་ཡས་ཀྱི་ད་ཁྱད་ཆོས་ཅིག་འདུག་བ། མིང་ཤིང་སྡོང་ལབ་ཡས་དེ། དེ་ཡུལ་གྱི་ངོས་ནས་ཡོད་རེད་པས། ད་ཡུལ་ངོས་ནས་ད་ལྟ་མདོ་སྡེ་པའི་གཞིར་བཞག་ཡིན་ད་རེད་བ། རྟོག་པས་མ་བཏགས་པ། ད་ཡུལ་གྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་ཅིག་རེད་པས། རང་ངོས་ནས་ད་རང་གི་ངོས་ནས་དཔྱད་བཟོད་དུ་གྲུབ་པ་ཅིག་རེད་པས། ཡང་མིན་ན་རྟོག་པས་བཏགས་པ་ཅིག་རེད་པས། རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་རེད་པས། ག་འདྲ་ཡིན་ན་ད་དེ། འདི་ད་ལྟ་མདོ་སྡེ་པ་གཞིར་བཟུང་བྱས་པ་ཡིན་ན་ཡུལ་གྱི་ངོས་ནས་ཡོད་པ་ཅིག་ཨ་ལས་ཤིང་སྡོང་ཡིན་པ་འདི་རེད་པས། ལའོ། དེ་ཐམས་ཅད། ཨ་ནི་དེ་འདྲ་ཡིན་ན་མདོ་སྡེ་པ་ལ་ཕར་བལྟ་ཡོང་དུས་རེད་བ། ད་ང་ཚོ་ཤིང་སྡོང་མང་པོ་མཐོང་ཡས་ཀྱི་མངོན་སུམ་ཚད་མ་ཅིག་ཡོད་རེད་བ། དེ་འདྲའི་ལྟ་ཡོང་དུས་ད་ཤིང་སྡོང་གཅིག་མཐོང་ཤུག་པ་མཐོང་ནི་ཙན་དན་མཐོང་ད་ཤིང་སྡོང་འདྲ་མ་འདྲ་ཡོད་རེད། དེ་ཤིང་སྡོང་ཚང་མ་ཤིང་སྡོང་རེད་འདུག་ལབ་དེ་ང་ཚོའི་བློ་ཡིས་རྟོགས་ཐུབ་ཀྱི་འདུག་ང་ཚོའི་བློ་ལ་ཤར་ཡས་འདུག་ད་དེ་འདྲ་ཡིན་པ་ཡིན་ན་ཀ་མ་ལ་ཞུ་སྟངས་བྱས་པ་ཡིན་ན་མདོ་སྡེ་པས་དེ་ཚང་མ་ལ་ཁྱབ་བསྡད་མཁན་གྱི་ཤིང་སྡོང་ལབ་ཡས་ཀྱི་ཆ་ཅིག་ཡོད་རེད་བ། ད་ཁྱབ་བསྡད་མཁན་ཆ་ཡོད་དམ་མེད་ང་ཧ་མི་ད། ཡིན་ན་ཤིང་སྡོང་ལབ་ཡས་ཅིག་འདུག་ཚང་མ་ལ་ད་ཚང་མའི་གི་སྤྱི་ཤིང་སྡོང་ལབ་ཡས་དེ། དེ་འདྲའི་ཅིག་ཁོ་རང་ཚོ་ལ་ཐུན་མོང་བའི་ཆ་ཅིག་ཡོད་པ་དེ་མདོ་སྡེ་པ་ལ་སྣང་གི་རེད་གསུང་གི་ཡོད། མངོན་སུམ་ལ་ད་མངོན་སུམ་ལ་རྟོག་པ་ལ་སྐྱེ་ཞིང་མེད་ད། ད་ཡུལ་གྱི་ངོས་ནས་རྣམ་པ་བལྟས་ན་རང་མཚན་ཡིན་ན་རྟོག་པ་ལ་རྟོག་པ་ལ་མི་འདུག་མངོན་སུམ་ལ་ད་རྣམ་པ་བལྟས་དགོས་རེད་བ། འདི། ཨ་ལས་ལའོ་རྣམ་རྒྱལ། ལགས་སོ། ཀ་མ་ལ་གསུངས་ན། ཨ་ལས་ད་ལྟ་རབ་དགའ་ལགས་བཀའ་འདྲི་གནང་ཡས་འདི། དེ་རང་མཚན་ཡིན་དགོས་ཀྱི་རེད་བསམ་གྱི་འདུག་མདོ་སྡེ་པ་གཞིར་བཟུང་བྱས་པ་ཡིན་ན། ཨ་ལས་སྤྱི་དེ་རང་མཚན་རེད། དེ་ད་ལྟ་ཤིང་སྡོང་། ཤིང་སྡོང་ཟེར་དེ། ཨོ་ཤིང་སྡོང་རང་མཚན་རེད་ལབ་མ་རེད། ཤིང་སྡོང་རང་མཚན་རེད་བ། ང་ཚོས་དཔེར་བྱས་ན་ཕྱི་ལོགས་ལ་ཤིང་སྡོང་ཡོད་པ་ཞིག་སོང་ན་ང་ཚོས་ཤིང་སྡོང་མཐོང་ཟེར་ལབ་ཀྱི་རེད་བ། ཨ་ནི་དེ་དེ་རང་མཚན་ཡིན་པ་ལ་སྐྱོན་མི་འདུག་མིག་གི་རྣམ་པར་ཤེས་པས་མཐོང་ཟེར་ལབ་ཀྱི་རེད་བ། མིག་གིས་མཐོང་ཟེར་ལབ་ཀྱི་རེད་བ། དེ་འགྲིག་གི་འདུག་ཡིན་ན་ངས་ད་ལྟ་སྐད་ཆ་བྱས་འདི་རེད་བ། ད་ལྟ་ང་ཚོ་ཤིང་སྡོང་ཚང་མ་ལ་ཁྱབ་བསྡད་ཀྱི་སྤྱི་ཅིག་འདུག་བ། དེ་ཤིང་སྡོང་མདུན་ལ་ཡོད་རྒྱུ་ཁང་པའི་མདུན་ལ་ཡོད་རྒྱུ་ཤིང་སྡོང་དེ་རྒྱབ་ལ་ཡོད་རྒྱུ་ཤིང་སྡོང་གཉིས་ཆ་ལ་ཁྱབ་བསྡད་ཀྱི་ཤིང་སྡོང་ལབ་ཡས་ཀྱི་སྤྱི་གི་ཆ་ཅིག་འདུག་བ། དེ་གཉིས་ཀའི་ཤིང་སྡོང་སྤྱི་དེ་གི་བྱེ་བྲག་རེད་བ། འོ་དེ་འདྲའི་གི་སྤྱི་དེ་ད་མངོན་སུམ་ལ་སྣང་གི་ཡོད་རེད་བས། གལ་སྲིད་མངོན་སུམ་ལ་སྣང་གི་ཡོད་ན། མ་རེད། རང་མཚན་ཡིན་པ་ཡིན་ན་ད་ལྟ་ཀ་མ་ལ་རང་མཚན་རེད་གསུངས་རེད་བ། རང་མཚན་ཡིན་པ་ཡིན་ན་ཨ་ནི་མངོན་སུམ་ལ་སྣང་དགོས་ཀྱི་ཡོད་རེད་བ། རེད་བ། ང་ཉམས་མྱོང་ཅིག་ཞུ་ཆོག་ཅིག་ར། ཨ་ལས་ལགས་སོ་ལགས་སོ། ཡིན་ཏེ། ཉམས་མྱོང་ཚད་མ་དེ་གལ་ཆེན་པོ་རེད་ད། ངོ་ཅིག་ངོ་ཤེས་ངོ་ཅིག་ཡིན་པ། ད་འབུ་གཤོག་པ་ཡོད་ཅུང་ཕིར་དེ་ངས་ཆུང་ཆུང་ཞིག་འདུག་ད་ཡོད་ཆུང་ཆུང་ཞིག་ད་ཡ་ད་ངོ་ཤེས་ས་མ་རེད་ད། གཤོག་པ་ཡོད་ཙང་མིག་མཐོང་གི་འདུག་ར་ཡ། ཨ་ནི་མི་འདི་ད་ལོ་ཆུང་བ་འདི་ང་སྐད་ཆ་དྲིས་ས་འདི་ཤིང་འདི་འབུ་འདི་ག་འདི་རེད་ལབ་ས་ཡ། ད་ཁོ་ར་འདི་ག་འདི་རེད་ལབ་ས་ཡ། ད་ཁོ་ར་ད་ཀུ་རི་ཡས་ཡོད་ར། ད་ང་འདི་མིག་ལ་སྣང་ཙམ་མ་ཤེས་ར། འབུ་མ་ཤེས་གཞན་པ་འབུ་འདི་ག་རེ་ཡིན་པ་དབྱེ་བ་ཁོ་ར་དཔྱད་ཡ་ནུས་པ་ཁོ་ར་མི་འདུག་ར། ང་ཁ་ནས་ག་རེ་ཤོད་ལབ་ན་འདི་འབུ་རང་རེད་ལབ་ཤེས་ར། གཞན་ཡ་མི་འདུག་ཡ། ཕ་ཇོ་འདི་ད་དངོས་གནས་སི་རི་ཡས་བྱས་དྲི་བ་དྲི་རོགས། ཕ་ཇོ་ཐོག་གོ་རོགས་ཡག་པོ་བྱས་ནས་ད་ལོ་ཆུང་བ་ཡིན་ན་རེད། ད་ག་ལ་དམིགས་བསལ་དེ་ཙང་རེད། དེ་བྱས་ནས་ད་མིག་གིས་མ་མཐོང་མཐོང་གི་ཡོད་ས་མ་རེད་བསམ་གི་འདུག་ཡ་ངས་གི་འདུག་ཡ། ད་སྣང་ཙམ་ཅིག་ཡོད་ས་རེད། ད་ག་རེ་ད་ཌི་ཕའིན་བྱེད་ཐུབ་ཅིག་ར། ད་དཔེ་ཆ་བཞག་ན་ང་ཤིང་ཏོག་འདི་ཚོ་ཡ་ནོ་ལེཇ་ཞེ་དྲག་ཡོད་མ་ར། ཤིང་ཏོག་ཚང་མ་ང་ལ་ཞུ་དགའ་པོ་འདི་མེད་ར། བཏང་སྙོམས་འདྲ་བོ་ཞིག་ཡིན་ར། ཤིང་ཏོག་རིགས་མང་པོ་འདུག་ཡ། ཚང་མ་གཅིག་འདྲ་བོ་ཅིག་མཐོང་གི་འདུག་ད་ཤིང་ཏོག་རེད་རེད། རྩི་ཤིང་ཅིག་རེད་ལ་ཅིག་སོ་སོ་རྟོག་པ་གིས་བཟོ་གི་འདུག་དྲན་གི་འདུག་ངས་གི། ཚང་མ་སི་པེ་སི་ཕིག་ནི་ཞེ་དྲག་མཐོང་གི་ཡོད་མ་རེད་དྲན་གྱི་འདུག་སེམས་པ་གི་བཟོ། རྟོག་པའི་གི་ཕར་ཟེར་གི་རེད་ཞུ་ན་ནི་སྤྱི་མཚན་ཆགས་སོང་། ག་ལ་ན་རང་མཚན་ལབ་ན་རྟོག་པའི་ལས་ཀ་ཡོད་མ་རེད་བ། རྟོག་པ་ལ་ལྟོས་དགོས་མི་འདུག་བ། སྒྲ་དང་རྟོག་པ་ལ་མ་ལྟོས་པའི་རེད་བ། ད་ལྟ་གང་མཚན་ཉིད་འགྲོ་སོང་། འདི་འདྲ་ཡིན་ན་ཁྱེད་རང་ཡིན་ད་དེ་མངོན་སུམ་ལ་སྣང་གི་མ་རེད་གསུང་གི་ཡོད་ས་རེད་བ། མངོན་སུམ་ལ་སྣང་དགོས་ཀྱི་ཡོད་མ་རེད། ད་དེ་གང་ལྟར་ར་བུ་རུ་བེ་ཅིག་མ་ཞུ་ར་ད་ཞུ་ཅིག་ད། ལགས་སོ་ལགས་སོ། ད་དེ་མགོན་པོ་ལགས་ཀྱིས་མངོན་སུམ་ལ་སྣང་གི་མ་རེད། འདི་རྟོག་པས་བཏགས་པ་རེད་གསུང་གི་འདུག་བཏགས་པ་རེད་ཟེར། ད་དེ། ཨ་ལས་རྣམ་རྒྱལ་ལགས་གསུངས་དང་། རྣམ་རྒྱལ་ལགས་ཅིག་ཞུ་ཡས། ཨ་ལས་ར་བུ་ལགས། དེ་ད་ལྟ་མདོ་སྡེ་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རང་རིག་དང་ཕྱི་དོན་གཉིས་ཀ་ཁས་ལེན་གྱི་ཡོད་པ་བྱས། ཨ་ནི་ཕྱི་དོན་འདི་ད་ཁས་ལེན་པ་ཙམ་མ་ཟད། ཨ་ནི་ད་ལྟ་དོན་དམ་བདེན་པའི་མཚན་ཉིད་འདི་ལ་ཡ། ཨ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ་ལ་ནི་ད་གིན་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་ཕྱི་དོན་གྱི་ཆོས་འདི་ཁས་ལེན་པ་ཙམ་མ་ཟད། ཨ་ནི་ད་མདོ་སྡེ་པའི་གི་ཨ་ནི་རིགས་པས་ཀྱིས་གྲུབ་ཀྱི་ཡོད་རེད། དཔེར་ན་ཤིང་སྡོང་ཅིག་ཡིན་པ་ཡིན་ན། ད་ཤིང་སྡོང་འདི་ག་འདྲས་ཆགས་རེད། ད་རྫས་ཀྱིས་མར་བབས་བྱས་ད་ལྟ་ཅིག་ད་ཨི་ལེག་ཊོན་པྲོ་ཊོན་ད་ཕལ་ཆེར་ཀྲོ་མོ་ཟོམ་དེ་ནི་མར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། དེ་ནང་ཨ་ནི་ཁོ་ག་འདྲས་ཆགས་ཤག་ཆགས་སྟངས་བརྗོད་པ། ཆགས་སྟངས་ཆགས་ལུགས་དེ། འདི་ནང་ལ་ཡོད་རེད་པས། ང་ཚོ་འདི་དེབ་འདི་ནང་ལོགས་ལ་འདི་སྐོར་ལ་ཡོད་ན། འདི་ནང་ལ་ད་དེ་འདྲའི་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་། མཚན་ཉིད་ནང་ལ་ད་རང་གསུངས་ཡོད་རེད་བ། སྒྲ་དང་རྟོག་པས་བཏགས་པ་མ་ལྟོས་པར་རང་གི་སྡོད་ལུགས་ངོ་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ལབ་བྱས་འདི་ནང་གསུངས་འདུག་བ། འདི་གསུངས་ཡོད་རེད། ཡིན་པ་ཡིན་ན། རིགས་པ་འགྲོ་སྟངས་བརྗོད་རོགས། ག་འདྲས་ད་ཕྱི་དོན་རིགས་པའི་གི་ངོས་ནས་ཨ་ནི་ཆོས་འདི་ག་འདྲས་གྲུབ་ཡོད་རེད། གྲུབ་སྟངས་གྲུབ་ལུགས་འདི་ད་ང་ཚོ་ག་འདྲས་ཧ་གོ་གི་རེད། རེད་རེད། མདོ་སྡེ་པ་བྱེ་བྲག་སྨྲ་བ་གིས་ག་རེ་འདོད་ཀྱི་ཡོད་ཡང་འདོད་པ་ཅིག་ཡོད་རེད་བ། ད་འདི་ལ་ཡང་ཨ་ནི་མདོ་སྡེ་པའི་གིས་ག་འདྲས་དགག་པ་རྒྱག་གི་ཡོད་རེད། འདོད་ཚུལ་མཚུངས་པ་ག་རེ་རེད། ཡང་འདོད་ཚུལ་མ་མཚུངས་པ་འགལ་བ་ག་རེ་ཡོད་ན། རེད་རེད་རེད། ད་རེད་རེད། ད་འདི་ཕལ་ཆེར་དཔྱད་པ་བྱེད་ཆོག་གི་རེད། འདི་ཕལ་ཆེར་དང་པོ་བྱེ་བྲག་སྨྲ་བའི་འདོད་ཚུལ་འདི་ང་ཚོས་ཡང་ཞིབ་ཚགས་པོ་བྱས་ནས་ཅིག་བལྟ་དགོས་ཡོད་ས་རེད། ག་ལ་ན་ཁོ་རང་ཚོའི་ལུགས་ལ་ཡང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་འཇོག་ཚུལ་རྦད་དེ་འདྲ་གི་མ་རེད། ཡང་མི་འདྲ་བ་འཇོག་གི་རེད་བ། ཡིན་པ་ཡིན་ན་ཁོ་ཚོས་བུམ་པ་དེ་རིགས་པས་དཔྱད་བཟོད་གྲུབ་ཡོད་གྲུབ་མེད་ལབ་ན་ཐེ་ཚོམ་རེད། ཡང་ཁོ་ཚོས་ག་ལ་ན་གྲུབ་མཐའ་རེ་རེ་གི་རིགས་པས་དཔྱད་བཟོད་པ་ལབ་ན་ག་འདྲའི་ཅིག་ལ་བཞག་གི་ཡོད་མེད་དེའི་ཐོག་ལ་ཡང་དེ་མི་འདྲ་བའི་ཆ་ཡོང་གི་ཡོད་ས་རེད་བ། ཡིན་པ་ཡིན་ན་ད་ལྟ་ཁྱེད་རང་གི་དྲི་བ་འདི་ལ་ད་ཅིག་ང་རང་གི་བསམ་ཚུལ་ཅིག་ཞུས་ན། ད་དཔེར་ན་ཆ་བཞག་ན་དེ་ལ་ད་ལྟ་ང་རིགས་པས་དཔྱད་བཟོད་ལབ་ན་ག་འདྲས་ཅིག་གྲུབ་པ་ལབ་ན་ག་འདྲས་ཅིག་ལ་ཁས་ལེན་གྱི་ཡོད་མེད་ཅིག་དེ་གསལ་བོ་གསུངས་མི་འདུག་ཡིན་པ་ཡིན་ན་མདོ་སྡེ་པས་ག་རེ་འདོད་ཀྱི་རེད་ལབ་པ་ཡིན་ན། ཁོང་ཚོས་ཀྱི་བུམ་པ་དེ་མར་ཆ་ཕྱེ་ཡོད་རེད་ལ། ཁོང་ཚོས་ཆ་ཕྱེ་ཡོད་པ་ཅིག་ལ་འདོད་ཀྱི་རེད་བ། བུམ་པ་དེ་མར་གཡས་སུ་བཏང་བ་ཡིན་ན་དང་དུམ་བུ་བཏང་བ་ཡིན་ན། ཡིན་ན་ཁོང་ཚོ་གི་མཐའ་མ་དེ་ལ་ཁོང་ཚོས་ག་རེ་འདོད་ཀྱི་ལབ་ན། མདོ་སྡེ་པའི་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཁས་ལེན་གྱི་རེད་རོ། མཐའ་མ་དེ་ལ་མར་དབྱེ་བ་ཕྱེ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 ་ད་གཟུགས་ཅན་རགས་པ་ཐམས་ཅད་ཀྱི་རྩོམ་གཞིར་གྱུར་པའི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལབ་ཅིག་ཁས་ལེན་གྱི་འདུག་ད་དེ་ལས་མར་ཆུང་ལ་དུམ་བུ་བཏང་ཡ་མེད་པ་ཅིག་ད་དེ་ཕྱི་རོལ་དོན་དུ་གྲུབ་པ་རེད། ཨ་ནི་དེ་འདྲའི་གི་རྡུལ་ཕྲན་མང་པོ་ཚོགས་པ་ལ་བརྟེན་བྱས་ཨ་ནི་ཕྱི་རོལ་གཟུགས་ཅན་གྱི་ཆོས་ཐམས་ཅད་ཨ་ནི་དེ་འདྲའི་བྱས་ནས་གྲུབ་ཆོག་ཅིག་ལ་ཁོང་ཚོས་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་རྣམ་པར་ཤེས་པ་ལ་ལྟོས་པ་ཡིན་ན་རྣམ་ཤེས་སྐད་ཅིག་ཆ་མེད་ཁས་ལེན་གྱི་འདུག་ཁོང་ཚོས། རྣམ་ཤེས་དེ་སྐད་ཅིག་ཆ་མེད་པ་ཅིག་རེད་བ། སྐད་ཅིག་ཆ་མེད་ཀྱི་རྣམ་ཤེས་ཅིག་ཁས་ལེན། ཨ་ནི་དེ་འདྲའི་གི་རྣམ་ཤེས་སྐད་ཅིག་མང་པོ་ཅིག་འདུས་པའི་རྐྱེན་གྱིས་ཨ་ནི་རྣམ་ཤེས་ཀྱི་རྒྱུན་ལབ་ཅིག་བཞག་ཐུབ་ཀྱི་ཡོད་རེད་བ། ང་ཚོས། ཨ་ནི་དེ་འདྲའི་བདེན་པར་གྲུབ་པ་རེད་ལབ་བྱས་རེད་བ། བདེན་པར་གྲུབ་པའི་ཨ་ནི་རྣམ་ཤེས་སྐད་ཅིག་ཆ་མེད་དང་ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད། དེ་ཡིན་ཙང་ཕལ་ཆེར་ད་དེ་འདི་ལ་ཐུག་གི་མེད་བསམ་གི། ད་དེ་ཡིན་ཙང་ད་ལྟ་རིགས་པས་དཔྱད་བཟོད་ལབ་པ་ཡིན་ན་དེ་འདྲའི་གི་བུམ་པ་འདྲ་བོ་དེ་ཁོ་རང་ད་ང་རང་བསམ་ཚུལ་རང་ཡིན་འདུག་ར། བུམ་པ་དེ་ཁོ་རང་གི་རྩོམ་གཞིར་གྱུར་པའི་རྡུལ་ཕྲན་གྱི་རྡུལ་ཕྲན་ལབ་ན་མི་འདུག་བུམ་པ་དེ་ཁོ་རང་གི་ཆ་ཤས་སུ་མར་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་ཆ་ཤས་དེ་ཡང་ཕར་ནང་གསེས་ཀྱི་ཆ་ཤས་ལ་མར་དབྱེ་བ་ཕྱེ་ན་ཕྱེ་ན་མཐའ་མ་དེ་ལ་དེ་འདྲའི་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཅིག་ལ་བབས་ཡས་ཡོད་པ་ཅིག་ར། དེ་འདྲའི་ཅིག་ཁོང་ཚོས་ཡོད་པ་ཡིན་ན་ཁོང་ཚོས་རིགས་པས་དཔྱད་བཟོད་དུ་གྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ན་བསམ་གྱི་འདུག་དེ་ཡིན་ཙང་ད་དེ་འདྲའི་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལབ་ཡས་དེ་ཕལ་ཆེར་ད་ང་ཚོའི་གི་རྫས་ལབ་ཡས་ཅིག་འདུག་ད་གི་ཇོ་བོ་བཀྲ་ཤིས་རྡོ་རྗེ་ལགས་གསུངས་སོང་། ཨ་ནི་མང་པོ་ཅིག་གིས་དེ་འདྲའི་ཨ་ལས་འདི་ཁོ་རང་དོན་དམ་པར་དོན་བྱེད་ནུས་རེད། ག་ལབ་ན་ཁོ་རང་ལ་རྫས་ཅིག་ཡོད་རེད་ལབ་ཀྱི་འདུག་ཁོ་རང་ལ་རྫས་ཅིག་ཡོད་རེད། ད་ཁོ་རང་གི་རྫས་ལབ་ན་ཁོ་རང་ད་གཟུགས་ཅན་ཡིན་ན་ཁོ་རང་གི་རྩོམ་གཞིར་གྱུར་པའི་ད་དེ་འདྲའི་གི་ རྡུལ་ཕྲན་གྱི་ཆ་ཅིག་ཡོད་རེད་ལབ་ཀྱི་ཡོད་ས་རེད་བསམ་གྱི་འདུག་ངས་ད་ང་འདི་གོ་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས་ར། ཡིན་ན་དེ་འདྲའི་གི་ཐོག་ནས་བསམ་བཏང་ན་ནི་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་ལབ་ཡ་དེ་དེ་འདྲའི་ཅིག་ལ་བཞག་ན་ག་འདྲའི་ཡོད་ན་བསམ་གྱི་འདུག་ག་ལབ་ན་ད་འདི་ཡིན་དུས་རབ་དགའ་ལགས། ད་ལྟ་ང་ཚོའི་ད་ལྟ་དབུ་མའི་འཛིན་གྲྭ་ནང་ལོགས་ལ་ཡ་ཨ་ནི་རང་ལས་མ་གྲུབ། གཞན་ལས་མ་གྲུབ། བདག་ལས་མ་གྲུབ་རེད། རང་ལས་མ་གྲུབ། བདག་ལས་མ་གྲུབ། ད་འདི་ལ་བདག་ལས་མ་ཡིན་ལབ་ཡ་འདི་ད་མདོ་སྡེ་པའི་དང་ད་གང་ལྟར་བྱེ་བྲག་སྨྲ་བ་མདོ་སྡེ་པ་འདི་བཀག་གི་ཡོད་པ་བཟོ་འདྲ་ཞིག་འདུག་བ། ད་ལྟ་འདི་མདོ་སྡེ་པའི་གི་ཆོས་ཐམས་ཅད་ད་བདག་ལས་གྲུབ་པ་ཞིག་སྟོན་གྱི་འདུག་བ། བདག་ལས་གྲུབ་པ་རང་ལས་ཀྱི་སོ་སོའི་ཁོ་རྫས་དང་ད་ལྟ་རྫས་ཡོད་མང་པོ་ཅིག་གི་ངོས་ནས་གྲུབ་པ་ཅིག་འདི་ཨ་ནི་ རྣམ་རྒྱལ་ལགས། ད་འདི་དང་འབྲེལ་བ་སྤྱིར་བཏང་ནས་འདི་དང་འབྲེལ་བ་ཡོད་རེད་པས། ད་ལྟ་ང་ཚོ་འདིར་བ་མཐའ་བཞི་སྐྱེ་འགོག་གི་རིགས་པ་འདི་རང་བཞིན་གྱི་སྐྱེ་བ་བཀག་པའི་རིགས་པ་རེད་བ། དོན་དམ་པའི་སྐྱེ་བ་བཀག་པའི་རིགས་པ་ཡིན་དུས། བདག་ལས་མ་གྲུབ་མ་བདག་ལས་སྐྱེ་བ་རེད་བ། བདག་ལས་མ་ བདག་ལས་སྐྱེ་བ་འདི་དང་འདི་འབྲེལ་བ་ཡོད་རེད་པས། ད་འདི་ག་ལ་ང་ཚོ་བགྲོ་གླེང་ཞུ་ཆོག་རེད། ཡིན་པ་ཡིན་ན་བདག་ལས་སྐྱེ་བའི་གི་ཕྱོགས་སྔ་གཙོ་བོ་དེ་འདི་རེད། ཕྱི་རོལ་གྲངས་ཅན་པ་ལ་སོགས་པ་རེད་བ། བདག་སྐྱེ་ཁས་ལེན་མཁན་གྱི། ཁོ་རང་ཚོ་གི་ད་སྤྱི་གཙོ་བོ་ལ་སོགས་པ་ཁས་ལེན་གྱི་ཡོད་དུས་ཁོ་ཚོས་ལབ་པ་ཡིན་ན་མྱུ་གུ་འདི་ས་བོན་གྱི་གནས་སྐབས་སུ་མྱུ་གུ་འདི་རྣམ་པ་མི་གསལ་བའི་ཚུལ་དུ་ཡོད་རེད་ལབ་ཀྱི་རེད། ད་ཁོ་ཚོས་ལབ་ན། ད་ནུས་པའི་ཚུལ་དུ་གནས་ལབ་ན་ག་ལབ་ན་མ་ལབ་ན་ཁོ་རང་ཚོ་གི་ད་ཅིག་མྱུ་གུ་དེ་དང་ས་བོན་གྱི་རང་བཞིན་གཅིག་རེད་ལབ་དགོས་རེད། ད་མདོར་བསྡུས་ན་རེད་བ། རང་བཞིན་གཅིག་རེད། ཨ་ནི་རང་བཞིན་གཅིག་ཡིན་ན་ཨ་ནི་དེ་ལ་སློབ་དཔོན་ཟླ་བ་གྲགས་པ་ཕར་སྐྱོན་བཏང་རྗེས་རང་བཞིན་གཅིག་པ་ཡིན་ན་བདེན་པར་གྲུབ་པའི་རང་བཞིན་གཅིག་པ་ཡིན་ན་རང་བཞིན་གྱིས་གྲུབ་པའི་གཅིག་ཡིན་ན་དེ་གཉིས་དབྱེ་བ་ཕྱེ་ཐུབ་མ་རེད། དེ་ལབ་ན་ཁྱེད་རང་ས་བོན་གྱི་དུས་སུ་མྱུ་གུ་ཡོད་རེད་ལབ་དགོས་ཀྱི་རེད་ལབ་ཅིག་ད་སྐྱོན་བཏང་གནང་རེད་བ། དེ་གི་ཕྱོགས་སྔ་དེ་དེ་རང་རེད། ཕྱི་རོལ་མུ་སྟེགས་པ་རང་བྱ་དགོས་རེད་བ། དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་ཕལ་ཆེར་ཁས་ལེན་གྱི་མ་རེད་བསམ་གྱི་འདུག་བདག་ལས་སྐྱེ་བ་ལགས་སོ། ད་ལྟ་རབ་དགའ་ལགས་ཀྱིས་ཨ་ནི་ཕྱོགས་ཀྱི་ཆ་མེད་པ་དེ་གསུང་གི་ཡོད་རེད་བ། ལའོ། རྡུལ་ཕྲན་ཕྲ་རབ་འདི་ལ། རྡུལ་ཕྲན་ཕྲ་རབ་འདི་ལ་ཕྱོགས་ཀྱི་ཆ་མེད་པ་འདི། ཨ་ནི། ད་ང་རང་ཚོའི་ཚན་རིག་པ་ངོས་ནས་ད་སྐབས་དེ་དུས་སྐབས་ལ་ད་ཚན་རིག་གི་ད་ཡར་ཐོན་འདི་ག་ཡོད་མ་རེད། ད་ད་ལྟའི་ཆ་ལ་ཨ་ནི་མདོ་སྡེ་པའི་གི་ཨ་ནི་ད་འདོད་ཚུལ་བརྗོད་པ་འདི་ག་ཚོད་ཀྱི་ཡང་ཁོ་བདེན་པ་ཡིན་དང་མིན་དེ་འདྲས་ཅིག་གནང་གི་ཡོད་ན་ག་འདྲས་ཡིན་ན་ཁོང་ཚོས། ད་འདི་ཚན་རིག་ངོས་ནས་ད་བརྒྱ་ཆ་100་ཐམ་པ་ཞུ་ཁག་པོ་རེད་ད་ལྟའི་ཆ་ལ་ར། ངས་བསམ་ན། ཚན་རིག་གི་ད་རྨང་གཞི་གི་འདོད་ཚུལ་ནང་ལ་ཕལ་ཆེར་ངས་བསམ་བཏང་ན་མདོ་སྡེ་པ་འགྲོ་གི་ཡོད་རེད། ཚན་རིག་གི་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་གྱི་ཡོད་རེད་ལབ་ན་མ་འགྲིག་པ་ཅིག་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་ད་དེ་སྒང་ལ་བགྲོ་གླེང་ཡོང་ཆོག་ར། ཡིན་མིན་ཁོང་ཚོས་རྟོག་པས་བཏགས་ཙམ་ལ་གོ་བ་དེ་ཡོད་མ་རེད་ར། ཁག་པོ་རེད། མཐའ་མའི་གི་ད་ལྟ་ཆོས་འདི་སྒྲུབ་སྟངས་བརྗོད་ར། རེད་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 རེད། ཁོ་ཡིན་ན་ད་འདི་རགས་པ་ནས་བྱས་རགས་པ་ནས་བྱས་མར་ཕྲ་རབ་ཕྲ་རབ་མར་དེད་འགྲོ་གི་རེད་བ། ཨ་ནི་ཁོ་མར་དེད་འགྲོ་དུས་སྒང་ལ་མཐའ་མའི་གི་ཕྲ་རབ་འདི་ལ་ཡང་ཕྱོགས་ཀྱི་ཆ་ཡོད་མ་རེད་ལབ་ནི་འདི་གསུངས་ཡོང་དུས་སྒང་ལ་ད་འདི་ཁོ་མའི་ཀྲོ་སི་ཀོབ་ཆེན་པོ་ཅིག་གི་བརྒྱུད་ནས་ཁོ་བལྟས་པ་དང་གཅིག་པ་ད་ཁོ་འགྲོ་ཐུབ་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན། དེ་འདྲ་འགྲོ་ཐུབ་མ་རེད་ལའང་དེ་འདྲ་འགྲོ་ཐུབ་ཡོད་རེད་ཡོད་མ་རེད། ཧ་ལམ་མའི་ཀྲོ་སི་ཀོབ་ཀྱིས་མར་བལྟས་པ་ཡིན་ན་མའི་ཀྲོ་སི་ཀོབ་འདི་གི་ད་འདི་ང་ཚོ་ཡང་སྐད་ཆ་འཕྲོས་ཀྱི་འགྲོ་གི་འདུག་ཡིན་ན་མའི་ཀྲོ་སི་ཀོབ་ཁོ་རང་ལ་གི་མཐོང་ཡས་ཀྱི་ནུས་པ་འདི་འོད་ལ་བརྟེན་ཏེ་རེད་བ། ཨ་ནི་འོད་འདི་གིས་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད་བ། ཕྱོགས་ཀྱི་ཆ་གཡས་དང་གཡོན། འོད་འདི་གིས་གཡས་དང་གཡོན་དབྱེ་བ་ཕྱེ་ཐུབ་དང་མ་ཐུབ་དེ་འོད་ཁོ་རང་གི་རླབས་ཀྱིས་ད་དེ་ལ་རག་ལས་ཀྱི་རེད་ཁྱད་ཆོས་ལ། ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲའི་ཆུང་ཆུང་དེ་ང་ཚོས་འོད་ཀྱིས་མཐོང་ཡས་གང་ཡང་ཡོད་མ་རེད་བ། མའི་ཀྲོ་སི་ཀོབ་ཀྱི་འོག་ལ། ད་དེ་ང་ཚོ་དངོས་སུ་མཐོང་ཡ་མེད་ན་ཤུགས་ཀྱིས་ད་ཡང་རྟགས་མཚན་དེ་འདྲ་མང་པོ་ཐོན་ཡ་ཡོད་རེད། ད་ཁོ་རང་གི་རྒྱ་ཁྱོན་ག་ཚོད་ཡིན་དང་མེད། ད་ཡིན་པ་ཡིན་ན་འདི་ཚང་མ་མཐོང་ཡ་ཡོད་པའི་དབང་དུ་བཏང་པ་ཡིན་ན་ང་ཚོས་ད་དེང་སང་གི་ཚན་རིག་གི་ད་རྡུལ་ཕྲན་གྱི་རྣམ་གཞག་གཞི་བཞག་བྱས་པ་ཡིན་ན། དངོས་པོ་ད་རྡུལ་ཕྲན་གཅིག་ལ་གཅིག་ཁོ་རང་གི་དེ་འདྲའི་རྡུལ་ཕྲན་གོང་བུ་གཅིག་ཁོ་རང་ལ་གཅིག་ཆེ་ཆུང་ག་ཚོད་ཡིན་དང་མེད་ཁོ་རང་གི་ད་གཅིག་ད་སི་པེ་སི་ལབ་དགོས་རེད། སྤེ་ཤལ་ཨེགས་ཊེན་ཤན་ལབ་དགོས་རེད། ཁོ་རང་ཆེ་ཆུང་ག་ཚོད་ཡིན་དང་མེད་ལབ་ཡ་དེ་ལྟོས་གྲུབ་ཡིན་པ་འདྲ་བོ་ཅིག་གསུང་གི་རེད། ད་ཚད་རྡུལ་རིག་པ་ནང་ལ་ར། དེ་ཡིན་ཙང་རྡུལ་ཕྲན་ཆ་མེད་ལབ་ཡ་དེ་ཚན་རིག་གིས་བཞག་ཐུབ་ཀྱི་ཡོད་དང་མེད་ལབ། རྡུལ་ཕྲན་ཆ་མེད་དེ་བཞག་ཐུབ་ཀྱི་ཡོད་པ་ད་ང་ཚོས་ངོས་ལེན་བྱེད་ཆོག་གི་ཡོད་དེ་ར། ཡིན་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལབ་ཡ་དེ་ཚན་རིག་གི་ནང་ལ་ད་གོ་བ་དེ་ག་འདྲས་བྱས་ནས་འཇོག་དགོས་ཡོད་མེད་ལ་ངས་དེ་དཀའ་གནད་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ། ད་ད་ལྟའི་གི་ཚན་རིག་གི་རྣམ་གཞག་ལ་གཞི་བཞག་བྱས་ན་ར། ད་དེ་ཚོ་མང་པོ་ཅིག་ད་དེ་རེད། ད་ལྟ་མང་པོ་ཅིག་གི་བགྲོ་གླེང་འགྲོ་དང་འགྲོ་བཞིན་པ་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ད་མདོ་སྡེ་པ་རང་གི་ཁས་ལེན་བྱེད་སྟངས་བྱས་ན་ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་འདོད་ཀྱི་རེད་བ། ཁོ་ཚོ་གི་དཔེར་ན་བུམ་པ་འདི་མར་དབྱེ་བ་ཕྱེ་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ ཚོགས། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ་ཚོ་གི་ཡང་ཅིག་རྡུལ་ཕྲན་རགས་པ་ཚོགས། རྡུལ་ཕྲན་རགས་པ་མང་པོ་ཚོགས་ནས་ནི་གཅིག་གཅིག་གཅིག་ད་ཆེ་རུ་ཆེ་རུ་ཆེ་རུ་རགས་སུ་རགས་སུ་འགྲོ། ཨ་ནི་དེ་འདྲ་བྱས་ནས་བུམ་པ་འདི་གྲུབ་ཡོང་གི་རེད་ལབ་ཀྱི་རེད་བ། ཨ་ནི་ད་ངའི་དྲི་བ་འདི་ད་ལ་ཐ་མ་ཅིག་འདི་ཨ་ནི་ད་མདོ་སྡེ་པའི་གི་བཀག་ས་གཙོ་བོ་འདི་བྱེ་བྲག་སྨྲ་བ་བཀག་ཡོད་པ་བྱས། ཨ་ནི་ཡང་ཁོ་ང་རང་ཚོ་གྲུབ་མཐའ་གོང་མ་ལ་ཡང་ཕན་གྱི་ཡོད་པ་བྱས། ད་འདི་ག་འདྲ་འདྲ་ཞིག་ཡིན་ན་བསམ་གྱི་འདུག་གོང་མ་འདི་ལ་བཀག་པ་བྱས། གོང་མ་འདི་ལ་ཕན་པ་བྱས། འདི་གི་ད་དོན་དག་རྡོག་རྡོག་ཅིག་ང་ཚོ་མདོ་སྡེ་པའི་ངོས་ནས་ལེན་ཡོད་པ་བསླབ་བྱ་གཙོ་བོ་ཅིག་དང་། དབུ་མ་ཐལ་འགྱུར་བའི་ལམ་གྱི་ཕྱོགས་སུ་འགྲོ་ཡ་ལ་ཡ། ཨ་ནི་མདོ་སྡེ་པའི་གི་ཨ་ནི་བྱེ་བྲག་སྨྲ་བ་འདི་དགག་ཚུལ་བྱས། ཨ་ནི་དབུ་མ་ཐལ་འགྱུར་བའི་གི་ལམ་གྱི་ཕྱོགས་སུ་འགྲོ་ཡ་ལ་ཡ། ད་ག་རེ་ཕན་གྱི་ཡོད་ན་ང་ཚོས། ད་དེ་ལ་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་ད་ལྟ་ཕེབས་དང་། དེ་དབུ་མ་པའི་ལྟ་བ་ལ་ཡ་ག་ལ་གང་འཚམ་ད་ཅིག་སློབ་སྦྱོང་གནང་ཡོད་ར། དེ་སེ་ད་ལག་པ་འཆང་ཡོད་རེད། ཨ་ནི་ད་ལྟ་གྲུབ་མཐའ་རིན་ཆེན་ཕྲེང་བའི་བརྒྱུད་ནས་ཨ་ནི་མདོ་སྡེ་པའི་ལུགས་ལ་ཡ་དེ་སེ་གོ་བ་ཆགས་ཡོད་ར། ཨ་ནི་ད་དེའི་ཐོག་ལ་དགོངས་ཚུལ་གསུང་ངེས་ཡོད་ན། མདོ་སྡེ་པའི་ལྟ་གྲུབ་དེ་སྦྱངས་བྱས་ཨ་ནི་སྦྱངས་པ་དང་མ་སྦྱངས་པའི་ཨ་ནི་དབུ་མ་པའི་ལྟ་གྲུབ་དེ་གོ་བ་ལ་དགེ་མཚན་ཡོད་དམ་མེད། ཡང་མིན་ན་ཡང་དེ་སྦྱངས་པའི་རྐྱེན་གྱིས་ཡང་མགོ་རྙོག་འགྲོ་འདུག་ལབ་ཡ་དེ་འདྲ་ཡོང་སྲིད་རོ། དེ་འདྲའི་དགོངས་ཚུལ་གསུང་ངེས་ཡོད་ན། ངའི་བསམ་ཚུལ་ལ་དབང་ཤེས་འདི་ལ་གལ་ཆེན་པོ་ཞིག་བརྩི་གི་ཡོད་ར། ད་མདོ་སྡེ་པས་ཚད་མ་བརྩི་གི་ཡོད་ར། ལའོ། དབང་ཤེས་ལ་ད་འདི་གཙོ་བོ་ད་འདི་ཚད་མ་འདི་བདུན་སུ་དབྱེ་བ་ཡོད་ར། བདུན་སུ་དབྱེ་བ་དང་ཤེས་ཚད་མ་འདི། མངོན་སུམ་ལའོ། འདི་གལ་ཆེན་པོ་བརྩི་གི་ཡོད་ར། འདུག་བྱས་ནས་ནི་ཅེས་དེ་འདྲ་བྱས་ནས་ནི་གཞི་འདྲ་བོ་ཅིག་བཟོ་གི་ཡོད་རེད་དྲན་གྱི་འདུག་འདི་གི་གྲུབ་མཐའ་གཞན་པ་ཡ་གོང་མ་ལ། ད་དེ་དབུ་མ་པས་ག་འདྲ་ཡིན་ན་དེ་མཐུན་གི། ད་དེ་ཕྱོགས་གཅིག་ནས་ད་ལྟ་ངའི་བསམ་པ་ལ་དེ་འདྲའི་བསམ་ཚུལ་ཞུས་ན་སྐྱོན་མི་འདུག་ར། ཡིན་པ་ཡིན་ན་ཕྱོགས་གཞན་པ་ཅིག་ནས་ཡང་ད་ལྟ་ང་ཚོ་དེ་དབྱེ་བ་ཕྱེ་ཚུལ་དཔེ་གལ་ཆེན་པོ་རེད་དོ། ཅིག་གྲུབ་མཐའ་རེ་རེ་གི་འདོད་ཚུལ་དེ་མི་འདྲ་བ་ཡིན་པ་ཅིག་དང་། དེ་ཡིན་དུས་རེ་རེ་གི་འདོད་ཚུལ་དེ་ཡང་སོ་སོ་ལོགས་སུ་སློབ་སྦྱོང་བྱེད་དགོས་ཡ་ཅིག་ཡོད་རེད་བ། དཔེར་བྱས་ན་མདོ་སྡེ་པའི་ལུགས་དེ་ད་དེ་འདྲ་ཡིན་ས་རེད་ལབ་ཡ་ཅིག་དབུ་མ་པ་ནས་ཚུར་གོ་བ་ལེན་པ་ཙམ་མ་ཡིན་པར་བ། ད་ལྟ་དེ་ལྟ་བ་ནང་བཞིན་ཨ་ནི་གྲུབ་མཐའ་རིན་ཆེན་ཕྲེང་བ་ལྟ་ལ་སོགས་པ་ནང་བཞིན། དེ་རང་གིས་ག་རེ་ལབ་ཀྱི་འདུག་རེད་བ། དཔེར་བྱས་ན་མདོ་སྡེ་པའི་རང་མཚན་གལ་ཆེན་པོ་བརྩི་དགོས་ཡ་ག་རེ་རེད་ཤག་རེད་བ། ག་བ་ལ་ཐུག་གི་འདུག་རང་མཚན་དང་སྤྱི་མཚན་བར་ལ་དབྱེ་བ་ག་འདི་རང་ལྟ་ཡ་དེ་དཔེ་གནད་འགག་ཆེན་པོ་རེད་དོ། འོ་དེ་ད་ངས་ད་ག་ཞུ་བསམ་ཚུལ་འདྲ་ཅིག་ཡིན་ན་ད་ལྟ་ཀརྨ་བཀྲ་ཤིས་ལགས་ཅིག་གསུང་ཡ་ཟེར། ཨོ་ད་གིན་གོང་བཀའ་འདྲི་གནང་བ་དེ་ལ། ད་ང་ཚོ་མདོ་སྡེ་པ་གི་གྲུབ་མཐའ་དེ་སྦྱངས་ནས་ཨ་ནི་དབུ་མ་ཐལ་འགྱུར་བ་ལ་ག་རེ་ཕན་ཐོགས་ཀྱི་ཡོད། དེ་ད་ཞུ་ཚོད་ད་ལྟ་ཁྱོན་ནས་ཐོན་གྱི་མི་འདུག་གང་ཡིན་ཟེར་ན། གཅིག་ནས་མདོ་སྡེ་པ་ཤེས་ཀྱི་ཡོད་མ་རེད། གཉིས་ནས་དབུ་མ་ཐལ་འགྱུར་གྱི་གོ་ག་གེ་ཧ་གོ་གི་ཡོད་མ་རེད་བ་ལ། ཡིན་ན་ཡང་ད་དེ་ག་རེ་ཟེར་དགོས་རེད། དེ་འདྲས་སེ་ང་ཚོ་ཚིག་རེ་རེའི་སྒང་ལ་ཡ་ཏོག་ཙམ་བགྲོ་གླེང་གནང་ཡས་དེ་དངོས་གནས་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་དཔེར་ན་ད་ངའི་གི་བསམ་བློ་འདྲ་བོ་ང་ཚོ་ཡུལ་ཟེར་ཡས་ཀྱི་ཚིག་ཅིག་འདུག་བ། ཡུལ་ཟེར་ཡས་དེ་སྤྱིར་བཏང་གི་ང་ཚོ་སུ་འདྲ་བོ་ཡིན་ན་ད་བོད་པ་ཅིག་ཡིན་པའི་གཞུག་གུ་ལ་ཡུལ་ཟེར་ཡས་དེ། ཁྱེད་ཕ་ཡུལ་ག་ནས་ཡིན་ཟེར་ཡས་དང་། ཁྱེད་རང་ལུང་པ་ག་ནས་ཡིན་ཟེར་ཡས་དེ་འདྲ་ཅིག་ལ་གོ་བྱས་ཡུལ་ཟེར་ཡས་ཚིག་འདི་ང་ཚོ་རྦད་དེ་ད་ཧ་གོ་ཤག་ཤག་རེད་བ། རེད་དེ་ཡིན་ན་ཡང་ད་ཡང་ང་ཚོ་དེ་གྲུབ་མཐའ་གི་ནང་ལ་སྐད་ཆ་བཤད་ཡོང་དུས་ཡུལ་དང་ཡུལ་ཅན་དང་ཅིག་ཡུལ་ཟེར་ན་བློ་ཡིས་རིག་པར་བྱ་བ་རེད་ཟེར་ཡས་བཟོ་འདྲ་བོ་དང་། འདི་ཚོ་ད་ཁྱོན་ནས་གོ་བ་ཡོད་མ་རེད་བ། འདི་བྱེད་དུས་ཙམ་པ། འདི་དཔེ་ཆ་ཀློག་ཡིན་ན་རེད། ད་ལྟ་འདི་གྲུབ་མཐའ་སྦྱང་ཡིན་ན་རེད། འདི་སྦྱང་བའི་སྐབས་ལ་ཡ་ཡུལ་ཟེར་དུས་ཁོ་ཡིན་ཤག་ཤག་ང་ཚོ་གོ་བ་ད་ལོག་པ་ཟེར་ན་འགྲིག་གི་ཨ་ཡོད། གང་ལྟར་འཁྲུལ་བ་ཟེར་གི་ཡོད་ན་གང་ལྟར་འདིའི་གོ་བ་དང་རྦད་དེ་མ་མཐུན་མཁན་ཅིག་ང་ཚོ་སེམས་ནང་ལ་བྱས། དེའི་གོ་ཁོ་ལ་ཡུལ་ཟེར་ཡའི་ཚིག་དེ་ང་ཚོ་སྔ་མོ་ནས་ཤེས་བསྡད་པ་ཅིག་ཡིན་པ་སོང་ཙང་དེ་ལ་ཡང་དོགས་འདྲི་ཡེ་མེད། བསམ་བློ་མ་བཏང་། ཨ་ནི་འདི་བྱེད་དུས་ཙམ་པ་འདི་དངོས་སུ་ ད་ལྟ་དཔེར་ན་གྲུབ་མཐའ་རིན་ཆེན་ཕྲེང་བ་འདྲ་བོ་ཡིན་ན་འདིའི་ནང་ལ་ཡུལ་དང་ཡུལ་ཅན་དང་གཅིག་ཟེར་ཡུལ་གྱི་མང་པོ་ཅིག་ཡོད་དུས་དེ་ཡུལ་གྱི་དོན་དག་གོ་ཅི་ཡང་ཧ་མ་གོ་བྱས་ཨ་ནི་ཅིག་གི་དཔེ་ཆ་བོ་ཀློག་སོ་ཀློག་སོ་ཀློག་སོ་བྱས་ཨ་ནི་གོ་བ་ཁྱོན་ནས་ལེན་ཡོད་མེད་མཁན་འདྲ་བོ། ད་ང་རང་བཟོ་འདྲ་བོ་ཡིན་ན་དེ་འདྲའི་ཧ་ཅང་གི་འདུག་ད་དེ་ཡུལ་དེ་དཔེ་རེད་དེ། ཨ་ནི་དཔེར་ན་ད་འདི་འདྲ་བོ་གི་ཚིག་མང་པོ་ཅིག་ང་ཚོ་སྔོན་མ་ནས་བོད་པ་ཡིན་པའི་ཆ་ནས་ཚིག་གཅིག་ཡོད་པ་བྱས། ད་ད་ལྟ་འདི་དངོས་གནས་ལྟ་གྲུབ་སྦྱང་ཡོང་དུས་ཙམ་པ་དེ་ཚོའི་དོན་དག་འདི་རྦད་དེ་ད་100%ལོགས་ཀ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་རྦད་དེ་མ་གཅིག་པ་ཅིག་ཡིན་དུས་ཨ་ནི་འདི་གི་ག་རེ་ཟེར་དགོས་རེད། གོ་བརྡ་དངོས་གནས་འཕྲོད་ཡ་ལ་འགག་རྐྱེན་ཞེ་པོ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་དེ་འདྲས་ཀྱི་ཆ་ནས་ད་འདི་སྦྱང་ཡ་འདི་ཧ་ཅང་གི་གལ་ཆེན་པོ། ད་འདི་ཚིག་འདི་གས་འདི་ཡག་པོ་བྱས་བྱས་རེ་རེ་གཙང་མ་བྱས་བྱས་ཤེས་ཐུབ་པ་ཡིན་ན། ཨ་ནི་ད་གྲུབ་མཐའ་གོང་མ་གོང་མ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཧ་གོ་ཡ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་འོ་དེ་ཀརྨ་ལགས་ཀྱིས་གསུངས་པ་དེ་དངོས་གནས་བདེན་པ་རེད་དྲན་གྱི་འདུག་ལྷག་པར་དུ་ད་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟ་ཡུལ་ལ་ད་ང་ཚོ་ཅིག་ཐ་སྙད་མང་པོ་ཅིག་ཡང་ཅིག་ཡོངས་གྲགས་བེད་སྤྱོད་བཏང་བསྡད་མང་པོ་ཡོད་རེད་བ། ཨ་ནི་དེ་འདྲའི་ཡོངས་གྲགས་ཡོངས་སུ་གྲགས་ཡིན་ཙང་ཨ་ནི་ང་ཚོས་མང་པོ་ཅིག་ད་ཨ་ལས་དེའི་གོ་བ་རགས་པ་རུ་ཆགས་བྱས་ད་དེ་རང་ལ་ཚིམ་བྱེད་རེད་བ། ཨ་ནི་དེ་འདྲའི་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཏན་ཏན་རྗེས་མ་དཀའ་ངལ་འཕྲད་ཡས་ཤིག་ད་ཏན་ཏན་ཆགས་ཀྱི་འདུག་ཨ་ནི་ག་བ་ལ་སོ་སོ་གི་ཅིག་དཔྱད་པ་མ་བྱས་པའི་ཚུལ་དུ་ཁས་ལེན་བྱས་བཞག་པ་ཡིན་པ་དང་དེ་འདྲའི་ར་མ་འཕྲོད་ན་ཨ་ནི་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། ལྷག་པར་དུ་ལྟ་གྲུབ་སྦྱང་དུས་རོ། ཡིན་ཙང་དཔེར་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་དང་འབྲེལ་བྱས་དཔེར་ཆ་བཞག་ན་ང་ཚོ་ད་ལྟ་གྲྭ་ས་ཁག་ལ་ཡིན་པ་ཡིན་ན་དང་པོ་སློབ་སྦྱོང་བྱས་དེ་བསྡུས་གྲྭ་སློབ་སྦྱོང་བྱེད་ཀྱི་འདུག་བསྡུས་གྲྭ་ནང་ལོགས་ལ་མདོ་སྡེ་པའི་ལུགས་གཞི་བཞག་བྱས་ནས་གསུང་དགོས་པ་ད། དེ་གསུང་དགོས་ཡ་དེ་གནད་འགག་ག་རེ་ལབ་ན་རིགས་པའི་འགྲོ་སྟངས་དེ་ཆགས་དགོས་ཡ་དེ་གལ་ཆེན་པོ་འདུག་རིགས་པའི་དཔྱད་པ་བྱེད་སྟངས་དང་དེ་ཚོ་གི་ཐོག་ནས་ད་ཁོ་རང་ཚོ་ཡིན་ན་རྟགས་གསལ་བཏང་བྱས་ད་གཏན་ལ་ཕབ་ཡོང་དགོས་པ་རེད་བ། ཡིན་པ་ཡིན་ན་ད་ཅིག་རིགས་པའི་འགྲོ་སྟངས་ཅིག་འདུག་འདི་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་པས་ཁྱབ་ལ་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་ཆགས་ན། ཨ་ནི་སྐད་ཆ་མང་པོ་ཅིག་ཨ་ནི་དཔེར་བྱས་ན། ད་ལྟ་ཡུལ་ལབ་ན་ད་ལྟ་ཀརྨ་ལགས་གསུངས་སོང་། བློ་ཡིས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་རེད་གསུངས་སོང་། དང་པོ་སྔོན་ལ་བསྡུས་གྲྭ་ནང་ལོགས་མཚན་ཉིད་གང་ཚ་གཏན་འབེབས་བྱེད་དུ་ཡོད་པ་ལབ་ན་ག་རེ། ཚད་མས་དམིགས་པ་ཡོད་པའི་མཚན་ཉིད། ཤེས་བྱ་ལབ་ན་བློ་ཡི་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ལབ། ད་དེ་འདྲའི་གཞི་གྲུབ་ལབ་ན་ཨ་ནི་རེད་བ། དེ་འདྲའི་བྱས་ནས་བཞག་ཡ་ཡོད་རེད་ད། ད་དཔེར་བྱས་ན་ཡུལ་ཡིན་ན་ཡོད་པ་ཡིན་པས་ཁྱབ་ཀྱི་རེད་པས། ག་ཅི་ནས་ཡུལ་ཡིན་ན་ཡོད་པ་ག་ཅི་ནས་ཡིན་དགོས་རེད། ཡོད་པ་ཡིན་ན་ཡུལ་ཡིན་དགོས་རེད་ར། ད་ག་བ་ལ་ཐུག་རེད། ཐུག་ས་དེ་ད་མཚན་ཉིད་ལ་ཐུག་ན་མ་ཐུག་ས་ཡོད་མ་རེད་བ། ག་ལབ་ན་མཚན་ཉིད་དེ་འདྲ་ཡིན་པ་ཅིག་ང་ཚོས་ཁས་ལེན་བྱས་ཚར་རེད། ཡིན་ཙང་རྨང་གཞི་དེ་ད་ཐ་སྙད་དེ་ཚོ་བྱས། ཐ་སྙད་དེ་ཚོ་གི་མཚན་ཉིད་དེ་རེད་དོ། ཐ་སྙད་དེ་ཚོ་ཡི་མཚན་ཉིད་གང་ཡིན་མིན་དེ་ཡག་པོ་ངེས་ན། ཨ་ནི་དེ་ནང་ལ་ནང་གསེས་བྱས་དཔེར་བྱས་ན་ཡོད་པ་ལ་མི་རྟག་པ་དང་རྟག་པ་བྱས་ན། མི་རྟག་པ་ག་རེ་ལབ་ན་ད་ཅིག་དེ་འདྲའི་ཅིག་འདུག་ཨ། ཁོ་རང་ཅིག་སྔར་ཡོད་པ་རྗེས་ལ་མེད་པ་ཆགས་ཀྱི་འདུག་ཨ་ལབ་ན། དེ་གོ་བ་རགས་པ་རེད་མ་གཏོགས་དངོས་གནས་བབས་པ་ཡིན་ན་སྐད་ཅིག་སྐད་ཅིག་འཇིག་པའི་ཆོས་དེ་མི་རྟག་པ་རེད་ལབ་ར། རྟག་པ་ལབ་ན་ད་ག་རང་ཡོད་པ་ཡིན་ལ་མི་རྟག་པ་མ་ཡིན་པའི་ཆོས་དེ་རྟག་པ་རེད་ལབ་ན་དཔེ་གསལ་བོ་རེད་དོ། ཡོད་པ་ཡིན་བྱས། ཨ་ནི་སྐད་ཅིག་སྐད་ཅིག་ལ་འཇིག་མཁན་གྱི་ཆོས་མ་བྱས་པ་ཡིན་ན་མ་ཡིན་པ་ཡིན་ན་རྟག་པ་རེད་ལབ་ར། ཨ་ནི་དེ་ནས་འདུས་བྱས་ལབ་ན་ག་རེ། འདུས་བྱས་ལབ་ན་རྒྱུ་དང་རྐྱེན་གྱིས་འདུ་བར་བྱེད་པ་རེད་བ། གཞན་དབང་དུ་སོང་བ་དེ་འདྲ་ལ་འདུས་བྱས་ཞེས་ར། འདུས་མ་བྱས་ལབ་ན་དེ་འདྲ་མ་ཡིན་པ་ཅིག་དེ་འདྲ་ཡིན་པ་ཡིན་ན་སྐད་ཅིག་སྐད་ཅིག་མ་འཇིག་མཁན་དེ་དང་འདུས་མ་བྱས། ད་ལྟ་རྒྱུ་དང་རྐྱེན་གཞན་དབང་དུ་མ་སོང་བའི་འདུས་མ་བྱས་པར་འབྲེལ་བ་ག་ཡོད་རེད། རྟག་པ་དང་འདུས་མ་བྱས་དེ་གཉིས་དོན་གཅིག་རེད་ལབ་ར་བ། ཨ་ནི་དོན་གཅིག་ག་ཅི་རེད། ཨ་ནི་རང་མཚན་དང་ཨ་ནི་སྤྱི་མཚན་ཁྱད་པར། སྤྱི་མཚན་དང་རྟག་པ་ག་ཅི་དེ་འདྲའི་ཐད་ནས་ཕན་ཚུན་ད་ལྟ་ང་ཚོ་དེ་དཔྱད་པ་རགས་པ་རགས་པ་དེ་རིང་བྱས་ཡོད་རེད་བ། དེ་ནང་བཞིན་བྱས་ན་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ནི་གོ་བ་དེ་བརྟན་པོ་བྱས། ཨ་ནི་རྨང་གཞི་ནས་བརྟན་པོ་ཆགས་ཀྱི་འདུག་ཨ་ནི་དེ་འདྲའི་གི་དཔྱད་པ་བྱས་ད་རྗེས་མ་དབུ་མ་པ་སླེབས་ན་ཨ་ནི་ང་ཚོས་མང་པོ་ཅིག་ད་ཨ་ལས་ཡུལ་རང་གི་ངོས་ནས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད་ལབ་བྱས་ཚང་མ་རྟོག་པས་བཏགས་ཙམ་རེད་ལབ་བྱས་ད་བཤད་ཀྱི་རེད་བ། ཡིན་པ་ཡིན་ན་འདི་བཤད་པ་ལ་རིགས་པ་བཀོད་དགོས་རེད་བ། རིགས་པ་བཀོད་ད་ནི་ཕལ་ཆེར་ད་དེ་འདྲའི་ཐོག་ནས་བཀོད་དགོས་རེད་བ། དེ་ཡིན་ན་འདི་ཡིན་པས་ཁྱབ། དེ་ཡིན་ན་འདི་ཡིན་པས་མ་ཁྱབ་ལབ་ཡ་ལ་སོགས་པ་རེད་བ། འདི་མ་ཡིན་ན་འདི་མ་ཡིན་པས་མ་ཁྱབ་ལབ་ཡ་ལ་སོགས་པ་དེ་འདྲའི་གི་རིགས་པ་བཀོད། ཨ་ནི་མ་མཐའ་ནས་ཨ་ནི་གྲུབ་མཐའ་འོག་མ་ཡི་བཤད་བཞག་རྒྱུ་རང་མཚན་དང་སྤྱི་མཚན་ལ་དེ་ཚོ་གོ་བ་ཅིག་ཕྲན་བུ་ཅིག་མ་ཆགས་ན། ཨ་ནི་ག་ལབ་དགོས་རེད། ད་ཅིག་སྒང་ལ་སླེབས་དེ་ཏོག་ཙམ་ཁག་པོ་འདྲ་ཆགས་འགྲོ་གི་འདུག་རང་བཞིན་གྱིས། ད་དེ་ཡིན་ཙང་ཏན་ཏན་གནད་འགག་ཆེན་པོ་རེད་དྲན་གྱི་འདུག་ལགས། ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ཏན་ཏན་མུ་མཐུད་ཡོད། འོ་དེ་འདྲ་རེ་ཞིག་རེད་ཤག་ཡིན་ན་ད་དེ་རིང་ང་ཚོའི་གི་ཆུ་ཚོད་2་ལྷག་བགྲོ་གླེང་བྱས་ཡོད་རེད། འདི་ནང་ལོགས་ལ་ད་གཅིག་དང་དེ་འདྲའི་བགྲོ་གླེང་བྱེད་ཡོང་དུས་ད་རང་མཚན་འགྲོ་ཁོ་ར་གཅིག་ཟིན་རྒྱུར་བ་བགྲོ་གླེང་བྱས་ན་ཆུ་ཚོད་མང་པོ་བགྲོ་གླེང་བྱས་ཙང་འདི་ནང་ལོགས་ལ་ཅིག་དཀའ་གནད་མང་པོ་ཅིག་ཐོན་སླེབས་ཀྱི་འདུག་ང་ཚོའི་ནམ་རྒྱུན་ཡིན་ཤག་ཤག་རུ་བརྩི་ར། ཡིན་ན་ད་ཕར་དཔྱད་པ་བྱས་ན་ཨ་ནི་རང་མཚན་ལབ་ན་ག་འདྲ་ཅིག་ལ་བྱ་དགོས་ཡོད་མེད། ད་ལྟ་འདི་ནང་ལོགས་ལ་སྤྱི་དང་བྱེ་བྲག་འདི་སྤྱི་མཚན་རེད་ལབ་ཡ་ཚོགས་པ། སྤྱི་མཚན་ག་ཅི་ནས་ཡིན་མེད་ར། དེ་ཚོ་བསམ་བློ་བཏང་ཡོང་དུས་ད་ད་རང་རེད། དགེ་བཤེས་ལགས་གསུངས་པ་ནང་བཞིན་ད་ང་ཚོའི་ཀླད་པ་དེ་འགུལ་སྐྱོད་བཏང་དགོས་ར། ཨ་ནི་འདི་བཏང་ཡོང་དུས་ཨ་ནི་སོ་སོ་གི་ཅིག་ཏི་སི་ག་ལབ་དགོས་རེད། ཕྲ་ལ་ཕྲན་བུ་ཤེས་རྒྱུ་འདི་ལ་ཡང་ཅིག་ག་ཚོད་ཀྱི་གཏིང་ཟབ་རུ་འགྲོ་ཡ་ཡོད་མེད་ཅིག་དཔོག་ཐུབ་འདུག་ད་ལྟ་ང་ཚོའི་གི་ཅིག་ངོ་སྤྲོད་ཙམ་རེད་ཤག་ད་དེ་ལས་གཏིང་ཟབ་པ་འགྲོ་ན་ད་དཔྱད་པ་ཞེ་མང་པོ་བྱས་འདུག་ལ་ཅིག་ད་ཨ་ནི་དཔྱད་པ་བྱས་པ་ལ་ཨ་ནི་ད་རང་རེད། མུ་མཐུད་ཅིག་བགྲོ་གླེང་བྱས་ཡང་མིན་ན་སོ་སོ་སྒེར་གྱི་སློབ་སྦྱོང་བྱས་ལ་སོགས་པ་ད་དེ་འདྲས་མ་གཏོགས་ད་ལམ་ཁ་མེད་རྒྱུ་བཟོ་འདྲ་ཞིག་འདུག་འོ་དེ་འདྲ་རུ་རེད་ཤག་པ། ཨ་ནི་ད་ཕལ་ཆེར་ད་དུང་ང་ཚོ་མུ་མཐུད་བྱས་སྐར་མ་10་བྱས་ན་འགྲིག་འདུག་བགྲོ་གླེང་འགྲོ་ད་དོགས་འདྲི་དེ་འདྲ་ཡོད་ན། ད་ངས་དྲི་བ་མང་པོ་ཞིག་བཀོད་ཡོད་རེད་དེ་ཕལ་ཆེར་དྲི་བ་ཆ་ཚང་དུ་འགྲོ་ཐུབ་ཡ་མི་འདུག་རེད་བ། ཨ་ནི་ཕྱོགས་གཅིག་ནས་ལྟ་ན་གནད་འགག་ཆེན་པོ་ཡང་རེད་ཤག་རེད་བ། མདོ་སྡེ་པའི་ལུགས་འདི་ལྟ་ཡ་རེད་བ། མང་པོ་ཅིག་ངོ་སྤྲོད་གནང་གི་ཡོད་ས་རེད། ཨ་ནི་རྗེས་མ་དེ་འདྲ་མུ་མཐུད་བྱས་མདོ་སྡེ་པ་རང་ལ་ནི་ང་ཚོས་བསམ་བཏང་ན། འགྲིག་གི་འདུག་ཡིན་ན་ཡང་ཡང་དམིགས་སུ་བཀར་བྱས་ད་ལྟ་ང་ཚོ་དབུ་མ་པའི་འཛིན་གྲྭ་ནང་ལ་ཡང་ཅིག་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བྱ་རྒྱུའི་ཐོག་ལ་ང་ཚོ་བགྲོ་གླེང་བྱེད་འདོད་ཡོད་ལབ་ན་བྱེད་མ་ཆོག་པ་གང་ཡང་ཡོད་མ་རེད་བ། འདི་ཚོ་ལ་བསམ་ཚུལ་གསུང་མཁན་ཡོད་ན། འདི་སྐོར་ལ་ད་ལྟ་ངས་ཅིག་ཞུ་དགོས་བསམ་སོང་ལ། ད་ཁ་སང་རབ་དགའ་ལགས་ཀྱིས་དྲི་བ་18་བྱས། དེའི་སྒང་ལ་རྣམ་རྒྱལ་ལགས་ཀྱིས་དྲི་བ་གཉིས་ཁ་སྣོན་གནང་བྱས་དྲི་བ་20་ཐམ་པ་ང་ཚོ་ད་ལྟ་ལྟ་གི་ཡོད་རེད་བ་ལ། འདིའི་ནང་ནས་ད་རེས་དྲི་བ་དང་པོ་གཉིས་པ་དེ་ད་གང་འཚམ་ཡག་པོ་ཅིག་འགྲོ་སོང་། ཨ་ནི་ད་དྲི་བ་གསུམ་པ་ནས་མར་ལྷག་བསྡད་པའི་བཟོ་འདྲ་པོ་ཅིག་སྣང་བ་ཤར་གྱི་འདུག་དེ་སོང་ཙང་རྣམ་པ་ཚོས་གཞན་པ་འགྲིག་གི་ཡོད་ན་ང་ཚོ་འདི་ད་ག་རང་མུ་མཐུད་བྱས། རྗེས་མ་གོ་བསྡུར་གནང་ཡས་བྱུང་ན། གང་ཡིན་ཟེར་ན་ང་ཚོ་འདི་གྲུབ་མཐའ་གཅིག་ད་གྲུབ་མཐའ་བཞིའི་ནང་ནས་གཅིག་ཨོ་སུ་ཧྲ་ཐང་ཐང་འདྲ་བོ་བྱུང་སོང་ན་ཨ་ནི་གཞན་པ་དེ་ཚོ་ལ་ལག་པ་འཆང་འཆང་ས་བྱེད་ཡས་ལས་སླ་མེད་འགྲོ་བསམ་གྱི་འདུག་གཅིག་ལ་ཁུངས་མ་འཁྱོལ་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། གཅིག་གི་རང་རྐྱ་འཕེར་ཡས་ཁྱོན་ནས་མེད་པ་བྱས། ཕ་གི་མི་གཅིག་ལབ་ན་འདི་ཡིན་ན་མེད་ན་འདི་འདྲས་འདི་ལབ། སོ་སོ་གཅིག་སེམས་ནང་ལ་ཤར་བ་ཡིན་ན་འདི་ལབ་པ་ཡིན་ན་འགྲིག་གི་ཡོད་ན་མེད་ན་བསམ་ཡས་བཟོ་འདྲ་པོ་བྱས་བྱས་བརྟན་པོ་མེད་མཁན་ཅིག་ཆགས་ཀྱི་འདུག་བ་ལ། དེ་འདྲ་སོང་ཙང་ཕལ་ཆེར་ད་ལྟ་དྲི་བ་20་ད་ག་རང་བཞག་པ་ཡིན་ན་ཡང་ཚོགས་ཐེངས་གསུམ་བཞི་ཅིག་དགོས་ཡས་བཟོ་འདྲ་པོ་ཅིག་མཐོང་གི་འདུག་ལ། ཨ་ནི་ཡང་ད་འདི་ངའི་བསམ་ཚུལ་ཡིན། རྣམ་པ་ཚོ་ག་རེ་ག་རེ་ཡོད་ན་གསུང་རོགས་གནང་ཞུ་ཡ་ཡིན། དེ་ཚོ་ལ་གཞན་པ་དེ་འདྲ་ཡིན་ན། རེད་རེད། ཀརྨ་ལགས་གསུངས་པ་དེ་འགྲིག་ཤག་ང་ཚོ་རིམ་པས་བྱས་ནས་མདོ་སྡེ་པ་བྱས་ཨ་ནི་འདུག་སེ་ཕེབས་ཐུབ་པ་ཡིན་ན། གཟའ་ཉི་མ་ཆ་ཆེན་འདྲ་བོ་ཅིག་གྲུབ་མཐའ་ད་ད་རིང་འདི་མདོ་སྡེ་པ་བྱས་ཡང་། ཕྱིས་སུ་སེམས་ཙམ་པ་དེ་མུ་མཐུད་ནས་འགྲོ་དགོས་ཀྱི་འདུག་མི་འདུག་ཡང་ང་ཚོ་དགེ་བཤེས་ལགས་ཀྱིས་དེ་འདྲས་ཅིག་འགྲོ་ཐུབ་ན་ཡག་པོ་འདུག་བ། ཕྱིས་སུ་ད་ལྟ་རྗེས་མ་རྗེས་མ་དེ་ལ་ཡང་ད་ལྟ་སེམས་བསྐྱེད་དྲུག་པ་འདི་གི་རྩ་བ་གཅིག་པུ་ཅིག་རྩ་བ་རེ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 ་ང་ཚོ་སྟོན་གྱི་སྟོན་གྱི་རབ་དགའ་ལགས་ཀྱིས་རྩ་བ་དང་པོ་དེ་ནས་རྗེས་མ་སྟོན་གྱི་སྟོན་གྱི་སྟོན་གྱི་ཕྱིན་ནས། བསྐྱར་སྦྱོང་ཡང་བྱས། རྩ་བ་ཁོ་རང་ནས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གོ་བ་ལེན་ཡས་ཅིག་ཡོད་རེད་བ། སེམས་བསྐྱེད་དྲུག་པ་དེ་དབུ་མ་འཇུག་པ། འདུག་སེ་ཕེབས་བྱས་ཡང་དགེ་བཤེས་ལགས་དང་རྗེས་ཟིན་ཐུབ་པ་འདྲ་བོ་ཅིག་ང་ཚོ་འདུག་སེ་འདུག་བྱས་ན་ཨ་ནི་ད་ལྟ་དབུ་མ་འཇུག་པ་ཁྲིད་དང་ཁྲིད་བཞིན་པ་འདི་ཡང་སྐབས་རེ་ད་ང་ཚོ་གོ་བ་ལེན་མེད་ཡང་སྐབས་སྐབས་དེ་འདྲ་འདྲ་བོ་ཞིག་འདུག་ཡང་རྩ་བ་ཁོ་རང་ནས་ད་ཅིག་བསྐྱར་སྦྱོང་ཡང་ཆགས་པ་བྱས། ཨ་ནི་ཁོ་ཆ་ཚང་མགོ་ཡང་ཚོས་པ་བྱས། འོ་དེ་འདྲའི་འདྲ་བོ་ཅིག་འདུག་ད་ང་ཚོ་གཟའ་ཉི་མ་དེ་འཆར་གཞི་མང་པོ་འདུག་ཨ། རེད་རེད། དུས་ཚོད་ཐུང་ཐུང་བྱས། ཨ་ནི་དུས་ཚོད་ཐུང་ཐུང་བྱས། བགྲོ་གླེང་ཡང་མང་པོ་འདྲ་བོ་ཞིག་འདུག་ད་ནེག་རེད། བདུན་ཕྲག་རྗེས་མ་དེ་ད་ང་ཚོ་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ད་འདི་གའི་འདི་མུ་མཐུད་བྱས་ཕེབས་ཐུབ་ན་དཔེ་ཡག་པོ་འདུག་རེད་རེད། ཨ་ནི་གཅིག་ནས་ད་ལྟ་ང་ཚོ་བགྲོ་གླེང་ཞུ་དུས་ཨ་ནི་ད་གཅིག་དཔེར་བྱས་ན། དོན་ཚན་མང་པོ་ཅིག་ཕན་ཚུན་འབྲེལ་བསྡད་ཡོད་རེད་རོ། དཔེར་བྱས་ན་ང་ཚོ་དེ་རིང་སྤྱིར་བཏང་བདེན་པ་གཉིས་ཀྱི་སྐོར་བཤད་རེད་དེ། འདི་ན་རྟག་མི་རྟག་དང་རང་མཚན་སྤྱི་མཚན་འདི་ནང་ལ་མཉམ་དུ་ཡོང་སོང་། རང་བཞིན་གྱིས་སླེབས་འགྲོ་འདུག་ཨ་ནི་འདི་དང་འབྲེལ་བྱས་ཨ་ནི་མངོན་སུམ་དང་རྟོག་པ་དང་དེ་འདྲའི་སྐད་བཤད་དུས་རྟོག་བཅས་རྟོག་མེད་ཀྱི་ཁྱད་པར་དེ་ཚོ་འདི་ན་ད་དངོས་སུ་ང་ཚོས་བགྲོ་གླེང་བྱས་མེད་ན་འདི་དང་འབྲེལ་ཡོད་ཀྱི་སྐད་ཆ་མང་པོ་སླེབས་སོང་། འོ་དེ་འདྲ་ཕལ་ཆེར་ཡོང་གི་རེད་དྲན་གྱི་འདུག་གཉིས་པ་ནས་ང་ཚོས་བགྲོ་གླེང་ཞུ་དུས་ཨ་ནི་ཅིག་ད་བརྗོད་གཞི་ཚ་བོ་འདུག་ལབ་བྱས་ར། ཨ་ནི་ཨ་ལས་ད་འདི་ཚར་ཡིན་ལབ་བྱས་འདི་ལ་སྐར་མ་10་བཏང་ཡ་ཡིན་ལབ་བྱས་འདི་ཕྱིན་ན་ཡང་ཕལ་ཆེར་ཕན་ཐོགས་པ་ལས་ད་ཕན་ཞེ་དྲག་ཐོགས་མེད་པའི་རྣམ་པ་འདྲ་མཚམས་མཚམས་ང་རང་དེ་འདྲ་ཤར་གྱི་འདུག་ར། དེ་ལས་ད་དུས་ཚོད་ག་ཚོད་འགོར་ན་ད་དེ་ཐོག་ལ་ཅིག་དོགས་པ་ཡོད་ཚད་ཐམས་ཅད་ད་ར་ཕར་སྟོན་ཐུབ་ན་ད་ཨ་ནི་དེ་གི་ཕན་ཐོགས་ཆེ་ཡ་མེད་ན་དྲན་གྱི་འདུག་ར། དེ་ཡིན་ཙང་དཔེར་བྱས་ན་དེ་རིང་ང་ཚོ་གནད་དོན་གཉིས་ལ་མ་གཏོགས་བགྲོ་གླེང་དངོས་སུ་བྱེད་ཐུབ་ཡོད་མ་རེད། དེ་ཡིན་ན། བྱས་པ་ལ་དཔག་ཡང་ཅིག་ག་ལ་གང་འཚམ་ཅིག་དོགས་པ་མང་པོ་ཅིག་དེ་ནང་ལ་ཅིག་ད་དོགས་པ་སེལ་དུ་ཁག་པོ་རེད་བ། ཡིན་ན་དོགས་སློང་བྱས་ཏན་ཏན་བྱུང་སོང་བསམ་གྱི་འདུག་ངས་ར། དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ག་ལ་ན་དེ་རིང་དོགས་སློང་བྱས་བཞག་རྒྱུ་དེ་ཡང་ཅིག་གཟའ་ཉི་མ་ལ་དོགས་སློང་བྱས་རེད། ད་དེ་རྗེས་མའི་གཟའ་ཉི་མ་པ་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཚོ་ལ་དུས་ཚོད་ཁོམ་ཡོང་དུས་ཡང་དེ་ལ་བསམ་བཏང་ཡ་ཡོད་ར། ཨ་ལས་ད་རང་མཚན་དང་སྤྱི་མཚན་ལ་དེ་དབྱེ་བ་ག་འདྲས་ཕྱེ་དགོས་ཡོད་མེད་དེ་ད་དཔེ་ཆ་གསུམ་གྱི་ངང་ལ་གོ་བ་ཆགས་ཀྱི་འདུག་ཡ་མི་འདུག་ཨ་ནི་སྤྱི་མཚན་གྱི་ད་ལྟ་མཚན་གཞི་ལ་ནི་སྤྱི་དང་བྱེ་བྲག་དང་གཅིག་དང་ཐ་དད་དེ་ཚོ་བཀོད་ཡོང་དུས་ད་དེ་གོ་བ་ག་འདྲས་ལེན་དགོས་རེད། ཨ་ནི་དེ་སྒང་ལ་ད་དུང་སྤྱི་དང་བྱེ་བྲག་ལ་སོགས་པ་དེ་ཚོ་སྤྱི་མཚན་ཡིན་ཡང་ཨ་ནི་སྤྱི་དང་བྱེ་བྲག་ཡིན་ན་སྤྱི་མཚན་ཡིན་མི་དགོས་ལབ་ནས་གསུངས་འདུག་བ། དེ་གོ་བ་ག་འདྲས་ལེན་དགོས་རེད། འོ་དེ་ཚོ་ཐོག་ལ་ཨ་ནི་ཅིག་བསམ་བློ་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་གཞི་རྩ་ཆགས་འགྲོ་གི་འདུག་བ་མ་མཐའ་ནས། འོ་དེ་འདྲའི་དགེ་མཚན་ཏན་ཏན་ཡོད་རེད་བསམ་གི་འདུག་ད་ལྟ་ཀརྨ་ལགས་དང་རྣམ་རྒྱལ་ལགས་གསུངས་པ་ནང་བཞིན་བྱས་ནས་ར། རྗེས་མ་བདུན་ཕྲག་ནས་ཡང་མུ་མཐུད་བྱས་དེ་ནས་མར་ད། བང་རིམ་བྱས་ནས་འགྲོ་དགོས་ཡ་ད་དམིགས་བསལ་གང་ཡང་མི་འདུག་ར། ངས་ད་ལྟ་དེ་ཚོ་དྲི་བ་དེ་ཚོ་བང་རིམ་བྱས་ནས་བཀོད་བཞག་རྒྱུ་ད་མེད། ང་རང་སེམས་ནང་ད་ཐོབ་ཆོག་ཅིག་ག་རེ་དྲན་པ་དེ་ངས་བཀོད་བཞག་ར། ཡིན་ན་འདི་ནང་ལོགས་ན་གནད་འགག་ཆེ་ཡ་དེ་འདྲ་འདྲ་ཞིག་འདུག་ལབ་ཅིག་སྒྲུག་བྱས་ར། ང་ཚོས་ད་གང་ཐུབ་ཐུབ་ཅིག་འདི་ནང་ལོགས་བགྲོ་གླེང་བྱེད་ཐུབ་ན་ཡང་འགྲིག་གི་འདུག་ད་མཐར་གཏུགས་ན་ད་ངའི་བསམ་པ་ལ་གལ་སྲིད་ད་མ་མཐའ་ནས་སོ་སོ་རང་གི་སྒེར་གྱི་ངོས་ནས་རེད་བ། གྲུབ་མཐའ་རིན་ཆེན་ཕྲེང་བ་ཀློག་ཡ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རེད་བ། གྲུབ་མཐའ་རིན་ཆེན་ཕྲེང་བ་དེ་ད་ཚར་གཉིས་ཀློག་པ་ན་གསུམ་ཀློག་པ་ན་དུས་ཚོད་བཏོན་བྱས་ཀློག་ཐུབ་ན་དཔེ་ཕན་ཐོགས་པོ་འདུག་རེད་བ། ཨ་ནི་འདི་ནང་ལོགས་ནས་གལ་ཆེ་ཤོས་དེ་ད་མདོ་སྡེ་པ་ལབ་ན་ག་འདྲས་ཅིག་ལབ་ཀྱི་འདུག་རེད་བ། ཁོ་རང་ཐུན་མོང་མིན་པའི་ཁྱད་ཆོས་ག་རེ་རེད་ཤག་ཨ་ནི་ཡུལ་གྱི་འདོད་ཚུལ་དེ་ནང་ལོགས་བདེན་གཉིས་ཀྱི་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་ག་རེ་རེད་ཤག་རང་མཚན་སྤྱི་མཚན་ལ་སོགས་པ་དང་། ཨ་ནི་དེའི་འོག་ནས་དགག་སྒྲུབ་ཀྱི་རྣམ་གཞག་དེ་ཚོ་སླེབས་ཀྱི་རེད་བ། དེ་ཚོ་ག་འདྲས་ཤག་ཨ་ནི་དེ་ནས་ཡུལ་ཅན་གྱི་འདོད་ཚུལ་ནང་ལོགས་ལ་ཚད་མ་དང་ཚད་མིན་གྱི་བློ་དེ་ཚོ་ག་འདྲས་བཞག་གི་ཡོད་མེད། དེ་འདྲའི་རུ་ཅིག་གོ་བ་ཅིག་ཆགས་ཐུབ་པ་ཡིན་ན་ཨ་ནི་ངས་ཏན་ཏན་ད་གོ་ཆོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ལ་ཨ་ནི་ཅིག་ང་ཚོ་གཟའ་ཉི་མ་འདི་དང་ཡིན་པ་བྱས་ཨ་ནི་ཞོར་ལ་སོ་སོ་ངོས་ནས་ཡང་དུས་ཚོད་བཏང་ཐུབ་ན། སྒེར་གྱི་དུས་ཚོད་བཏོན་ཅིག་བཏང་ཐུབ་ན་ཨ་ནི་དཔེ་ཕན་ཐོགས་པོ་ཡོད་རེད་དྲན་གྱི་འདུག་དེ་འདྲའི་འདྲ་ཅིག་ཞུ་འདོད་བྱུང་། ཨ་ནི་གཞན་པ་དེ་འདྲའི་ཞུ་ཡ་ཡིན་ན། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱོད་བཀྲ་ཤིས་བདེ་ལེགས། ཁྱེད་སྐུ་བྱུང་མ་ཟེར་དེ། སྐྱེ་དམན་ལས་ཀ་ལ་སྐྱེལ་ག་ཕྱིན། དེ་ནས་མར་ཡོང་པར་དང་དྲ་རྒྱ་ནས་ཅིག་ཕྱེད་ཀ་ཡོང་ཕྱེད་རང་ཅིག་ཨ་ནི་ཁྱེད་ད་ལྟ་སྐར་མ་15་རེ་ཅིག་ཕ་གི་ཁྱེད་རང་འདི་ངས་དེ་མ་གཞི་ལ་ཡི་གེ་དམིགས་བསལ་འདི་བྱས་ཙང་འོང་བར་ཆད་ཞུ་འདི། ཨ་ལས་ཁྱད་མ་རེད། འདི་ན་ལ་འོང་། ད་གི་ད་རག་པ་ལགས་དང་རྣམ་རྒྱལ་ལགས་ཨ་ནི་ཀརྨ་ལགས་ཁྱེད་རང་ད་ལྟ་བསམ་འཆར་དེ་ཧ་ལས་ཤག་རྒྱབ་སོ་སོ་ནས་ད་ལྟ་རག་པ་ལགས་དེར་མ་ཟད་ད་སོ་སོ་རང་གི་སློབ་སྦྱོང་བྱེད་བྱས་ཡང་འདི་བྱས་ན་རྗེས་མ་བགྲོ་གླེང་སྒང་ལ་ཡང་ཕ་གི་ཅིག་ཕར་ཚུར་བགྲོ་གླེང་ལྷུག་པོ་ཡོང་གི་ཕ་གི་འདི་ཡག་པོ་འདུག་ད་ཨ་ནི་གཞན་དག་དམིགས་བསལ་གྱི་ལ་ཡང་མེད། ཨ་ལས་ལོ། ཆོས་བཀྲ་ཤིས་ལགས་ཏན་ཏན་ད་རྗེས་མ་དེ་འདྲའི་གོ་སྐབས་ཏན་ཏན་བྱུང་གི་རེད། ཆོས་བཀྲ་ཤིས་ལགས་དངོས་གནས་བསམ་ཚུལ་ཡག་པོ་གསུངས་ཡ། ཨོ་ཨ་ནི་ཆོས་སྒྲོན་ལགས་ཕེབས་ཤག་བཀྲ་ཤིས་བདེ་ལེགས་ཆོས་སྒྲོན་ལགས། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལས་ཕལ་ཆེར་ད་ལྟ་ང་རང་ད་ལྟ་དུས་ཚོད་ཏོག་ཙམ་སྟོང་པ་འདུག་ཨ་ནི་མུ་མཐུད་བྱས་བགྲོ་གླེང་ཞུས་ན་གནད་འགག་མི་འདུག་གལ་སྲིད་རྣམ་པ་ལྷན་རྒྱས་ཚོ་ཞུ་འདོད་ཡོད་ན། ཡང་གལ་སྲིད་ད་ལྟ་ང་ཚོ་ད་ཆུ་ཚོད་2་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་ཕེབས་དགོས་ངེས་ཡོད་ཀྱི་རེད། དེ་འདྲ་ཡིན་ན་དེ་ལ་མཚམས་བཞག་ན་ཡང་འགྲིག་གི་འདུག་ཞུ་ཡ་ཡིན། ཨ་ལས་ལགས་སོ། ཨ་ནི་དེ་ནས་ང་ཚོ་མུ་མཐུད་བྱས་ཏེ་འགྲོ་བཞག་ན་འགྲིག་གི་འདུག་ར། དེ་ནས་དེ་རིང་ཏོག་ཙམ་རིང་པོ་ཆགས་ན་ཁྱད་མི་འདུག་ཨ་ནི་སྤྱིར་བཏང་ད་ད་ག་རང་རོ། ད་རང་མཚན་སྤྱི་མཚན་ཀུན་རྫོབ་བདེན་པ་དོན་དམ་བདེན་པ་ད་མདོ་སྡེ་པའི་ལུགས་གཞིར་བཞག་བྱས་ནས་ད། ད་རྟག་མི་རྟག་གི་ཁྱད་པར་འདི་ད་ག་རེ་ལ་བཞག་གི་ཡོད་མེད་ར། འདི་ད་མི་རྟག་པའི་ནང་གསེས་ག་རེ་ཡོད་མེད། འདིའི་ཐོག་ལ་བསམ་བློ་བཏང་བ་ཡིན་ན། ད་དཔེར་བྱས་ན་རྟག་པ་ལབ་ན་ག་རེ་རེད་ར། མི་རྟག་པ་ལབ་ན་ག་རེ། ང་ཚོ་བློ་ལ་ག་འདྲ་ཤར་ཡོད་ན། དཔེར་བྱས་ན་བུམ་པ་མི་རྟག་པ་རེད་བ། བུམ་པ་མི་རྟག་པ་ག་ཅི་ཡིན་ན། མི་རྟག་པ་རགས་པ་འདྲ་བོ་ཅིག་ཨ་ལས་བུམ་པ་འདི་མི་རྟག་པ་རགས་པ་རེད་རེད། མེད་པ་ཆགས་འགྲོ་ད། ད་དེ་དངོས་སུ་རགས་པ་ཡིན་པ་ཅིག་ང་ཚོ་ཧ་གོ་ད་ཁོ་དཔེ་ཁོ་འཇིག་འགྲོ་དེ་ནི་མེད་པ་ཆགས་འགྲོ་དེ་ཆགས་འགྲོ་མེད་པ་ཆགས་འགྲོ་དགོས་ར། ཨ་ལས། རགས་དངོས་སུ་ད་ང་ཚོ་གི་མཐོང་ཐུབ་ད་དབང་ཤེས། རགས་པ། ཨ་ལས། བུམ་པ་འདི་མི་རྟག་པ་རེད། ག་ཅི་ལ་བུམ་པ་འདི་རགས་པ་རེད་གསུངས་རེད། རགས་པ་འདི་ང་ཚོ་གི་ཡིན་པ་ཧ་གོ་ད་མི་ ཨ་ལས་རགས་པ་ཡིན་པ་ཧ་གོ་འདུག་སོང་། ཨ་ལས་ཁོ་རང་འཇིག་འགྲོ་གི་འདུག་སོང་། དེ་དུས་འཇིག་ཡས་ཀྱི་ནུས་པ་ཞིག་འདུག་སོང་། ད་ལྟ་མི་རྟག་པ་འདི་ད་གིན་གོང་དུ་གསུངས་པ་ནང་བཞིན་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་བའམ་ཡང་མིན་ན་སྐད་ཅིག་སྐད་ཅིག་གིས་འཇིག་པ། སྐད་ཅིག་སྐད་ཅིག་ཨ་ནི་འཇིག་པ་འདི་མི་རྟག་པ། རྒྱུ་རྐྱེན་གྱིས་བསྐྱེད་པའི་དངོས་པོ། ཟེར་ན་རྒྱུ་དང་རྐྱེན་འཛོམས་བྱས་ཆགས་པའི་དངོས་པོ། དཔེར་ན་ཨ་ནི་བུམ་པ་དང་མར་མེ་དང་ཤེས་པ་ཟེར་ཅིག་དཔེ་མཚོན་བཞག་གི་འདུག་དེ་ཤེས་པ་དེ་ཡང་ག་འདྲས་བྱས་ནས། ཤེས་པ་དེ་ཡོ་ཤེས་པ་མི་རྟག་པ་རེད། ཤེས་པ་དེ་མི་རྟག་པ་ག་འདྲས་ཟེར་ནས་ཆགས་ཀྱི་ཡོད་ན། ད་ཤེས་པ་མི་རྟག་པ་ཡིན་མིན་དེ་ང་ཚོས་བགྲོ་གླེང་ཞུ་ཡ་ཡིན་ཟེར་བ། དང་པོ་མི་རྟག་པ་ལབ་ན་ད་ཀརྨ་ལགས་དེ་གསུངས་སོང་། སྐད་ཅིག་སྐད་ཅིག་འཇིག་པའི་ཆོས་རེད་བ། སྐད་ཅིག་སྐད་ཅིག་གིས་འཇིག་པའི་ཆོས་དེ་མི་རྟག་པ་རེད་གསུངས་སོང་། ཨ་ནི་དེ་ཚང་མ་མུ་མཐུད་ཡོད་ན། ཨ་ལས་ལགས་སོ། ཨ་ནི་རྟག་པ། རྟག་པ་ལབ་ན་ག་འདྲ་བྱ་བ་ན་ནི། རྟག་པ་ཟེར་ན་ཨ་ནི་མི་རྟག་པའི་གི་ལྡོག་ཕྱོགས། སྐད་ཅིག་སྐད་ཅིག་གིས་མི་འཇིག་པ། སྐད་ཅིག་སྐད་ཅིག་མི་འཇིག་པ་ཡིན་ན་རྟག་པ་ཡིན་པ་རོ། རྟག་པ་ཡིན་དགོས་རེད། དུས་རྟག་ཏུ་རང་གི་ངོ་བོ་མི་འགྱུར་བ། དུས་རྟག་ཏུ་རང་གི་ངོ་བོ་ལ་གནས་པ། ལའང་། དུས་རྟག་ཏུ། དུས་རྟག་ཏུ། དུས་རྟག་ཏུ་རང་གི་ངོ་བོ་ལ་རང་གི་ངོ་བོ་མི་འགྱུར་བར་གནས་པ་དེ་རྟག་པ་རེད་གསུང་གི་འདུག་ད་དེ་ལ་ཚང་མས་མོས་མཐུན་ཡོད་ན། རྒྱུ་ཁོ་རང་རྟག་པ་ཡིན་ན་ཨ་ནི་འབྲས་བུ་ཡོང་ཡ་ཁོ་རང་ཡོད་མ་རེད་བ། ཨ་ལས་རྒྱུ་རྟག་པ་ནི་འབྲས་བུ་སྐྱེ་ཡ་ཡོད་མ་རེད། ལའང་ཨ་ནི་སྤྱིར་བཏང་རྟག་པ་ལབ་ཡ་དུས་ཁོ་ད་དེ་ངས་གསལ་པོ་ཡིན་ན་པའི་རྟོག་རྟག་པ་ཡིན་ན་རྟག་པ་ལབ་ཡ་དུས་ད་རྟོག་པའི་རིགས་འདི་མ་རེད་པས། ཨ་ནི་དེ་ཡོད་དུས་ཁོ་རྫས་དེ་འདྲ་གང་ཡང་མ་རེད་པ། ཨ་ལས་རྟག་པ་ལབ་ན་རྫས་མེད་མཁན་ཅིག་རྟག་པ་རེད་ཟེར། རྫས་མེད་ན་རྟག་པ་རེད། མ་རེད་པས། འདི་ད་ལྟ་ཤེས་པ་དེ་ཡང་འདི་ཤེས་པ་དེ་མི་རྟག་པ་གསུང་ཡ་འདི་འདི་སྤྱིར་བཏང་རྫས་ད་ཡོད་མ་རེད་དེ་ཡིན་ནི། ཨ་ལས་ཤེས་པ་རྫས་ཡོད་མ་རེད། ཤེས་པ་ལ་རྫས་ཡོད་རེད། དགོངས་དག་དགོངས་དག་རྫས་ཡོད་རེད་དེ་རྫས་ཡོད་སྟངས་དེ་ད་ལྟ་དེ་གས་ཕ་གིའི་ད་ལྟ་ཕྱི་རོལ་ད་ལྟ་མེ་ཏོག་དང་དེ་འདྲའི་རེད་རེད་རེད། ཐོག་ནས་ད་ལྟ་རྫས་བཞག་དེ་འདྲ་དེ་ཡོད་མ་རེད་དེ། སྤྱིར་བཏང་རྫས་ཡོད་རེད། ཤེས་པ་རྫས་ཡོད་རེད་ལགས། ད་ལྟ་དེ་མི་རྟག་པ་གསུང་དུས་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུངས་འདུག་པས་དེ། ལགས། རེད་རེད་རེད། ད་མི་རྟག་པའི་ནང་གསེས་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ལགས། གཟུགས་དེ་ད་གཟུགས་ང་ཚོ་ཕ་གིའི་ད་ཁང་པ་དང་ཁང་པ་དང་མི་དང་ག་རེ་ཡིན་ནའི་ཐུག་ཐུག་བྱས། ཨ་ནི་ཤེས་པ་དེ་ད་དེ་མི་རྟག་པ་གཟུགས་ཡིན་མཁན་ཤེས་ཨ་ནི་མི་རྟག་པ་ཡིན་མཁན་གཟུགས་མ་ཡིན་མཁན་ལ་དུ་ཤེས་པ་བཞག་གི་འདུག་ཨ་ལས་མི་རྟག་པ་ཡིན་མཁན་གཟུགས་མ་ཡིན་མཁན་དེ་ཤེས་པ་རེད། ནའོ། ཨ་ནི་ལྡན་མིན་འདུ་བྱེད་གཟུགས་རེད། ལྡན་མིན་འདུ་བྱེད་དེ་སྤྱིར་བཏང་ཕ་གིའི་ཁོ་མི་རྟག་པ་ཡིན་མཁན་གཟུགས་དང་ཤེས་པ་གཉིས་ཆ་མ་ཡིན་མཁན། ད་འདི་ང་ཚོ་འདི་བཞག་འདུག་གང་ཟག་དེ། ཨ་ལས་ལྡན་མིན་འདུ་བྱེད་དེ་གཟུགས་མི་རྟག་པ་ཡིན་མཁན་བྱས་གཟུགས་དང་ཤེས་པ་གཉིས་ཀ་མ་ཡིན་མཁན་ཅིག་རེད་བ། རེད། ཨ་ནི་མི་རྟག་པ་ཡིན་མཁན་གཟུགས་མ་ཡིན་མཁན་དེ་ལྡན་མིན་འདུ་བྱེད་ཚུད་ཀྱི་རེད་དེ་ན། ལྡན་མིན་འདུ་བྱེད་ནང་ལ་ད་གང་ཅི་གཟུགས་དང་ཤེས་པ་གཉིས་ཆ་མ་ཡིན་གྱི། ད་རེད་དེ་རེད་རེད། ང་ཚོ་གང་ཟག་དེ་རེད་བ། ཨ་ནི་གང་ཟག་དེ་གཟུགས་མ་རེད་བ། མ། གང་ཟག་དེ་གཟུགས་མ་རེད་པ། ཡིན་ན་གང་ཟག་དེ་མི་རྟག་པ་རེད་པ། རེད་པ། ཡིན་ན་གང་ཟག་དེ་གཟུགས་མ་ཡིན་པའི་མི་རྟག་པ་རེད་པ། རེད་པ། ཨ་ནི་ད་གིན་ཇོ་བོ་བཀྲ་ཤིས་ལགས་ཀྱིས་ཤེས་པ་དེ་གཟུགས་མ་ཡིན་པའི་མི་རྟག་པ་ཤེས་པ་རེད་གསུངས་རེད་པ། འདི་ཤེས་པ་དེ་བྱས་ཙང་འདི་ད་གཟུགས་མ་ཡིན་གྱི་ད་མི་རྟག་གཟུགས་མ་ཡིན་གྱི་ལ་མི་རྟག་པའི་ཤེས་པ་དེ་བཞག་རོགས་པའི། གང་ཟག་དེ་གཟུགས་དང་ཤེས་པ་གཉིས་ཆ་མ་ཡིན་གྱི་ལབ་དུས་གང་ཟག་ལབ་དུས་ང་ཚོ་བཀྲ་ཤིས་ལ་མིང་བཏགས་རོགས་པའི། རེད་རེད་རེད། བཀྲ་ཤིས་ལ་མིང་བཏགས་ཡིན་དུས་ཁོ་ཕར་གཡུལ་ངོར་ཕར་འཚོལ་ག་འགྲོ་ན་བཀྲ་ཤིས་དེ་འདྲ་ཞིག་ཡོད་མ་རེད་པ། ཡིན་ནའི་བཀྲ་ཤིས་ཡོད་མ་བཀྲ་ཤིས་ཡོད་རེད་ཟེར་ཡོད་སྟངས་དེ་ད་རྟོག་པས་བཏགས་ནས་ལབ་དུས་ཨ་ནི་དེ་ཁོ་དེ་ཨ་ལས། རྟོག་པས་བཏགས་ལ་རྟོག་པས་བཏགས་མ་རེད་ག་ས། བཏགས་རྗེས་གང་ཟག་ལབ་དུས་ང་དེ་གང་ཟག་ལབ་དུས་ཕ་གིའི་ང་ཚོ་དེ་མིང་བཏགས་ཡས་ཞིག་འདུག་པས། མིང་བཏགས་ཡས་དུས་མིང་ཁོ་བཏགས་པ་ནང་བཞིན་དེ་འདྲ་ཅིག་ཡོད་མ་རེད་པ། ཨ་ལས་མིང་བཏགས་པ་ནང་བཞིན་ཡོད་མ་རེད་པས། མིང་བཏགས་པ་ནང་བཞིན་ད་ཁོ་བདེན་པ་གྲུབ་པ་ཅིག་ཡོད་མ་རེད་པ། ད་འདི་ང་ཚོས་མ་རེད་ཇོ་བཀྲ་ཤིས་ལགས། ཡང་འདི་ང་ཚོ་ལུགས་འདྲ་མེད་ད་ར། ད་མདོ་སྡེ་པའི་ལུགས་ཡིན་ན་ག་ཡིན་ན། མདོ་ཨ་ལས། མདོ་སྡེ་པའི་ལུགས་ཞིག་བཤད་ཅིག་ན། དེ་ད་མི་རྟག་པ་ལབ་ན་རང་མཚན་ལུགས་འདུག་པ། ཁོ་ཚོ་རང་མཚན་དེ་གི་ད་མི་རྟག་ད་ནི་མེ་ཏོག་རིགས་དེ་ཚོ་གང་ག་ཕ་གིའི་ཁོ་ཚོ་ད་དེ་དོན་དམ་བདེན་པ་བཞག་གི་འདུག་པ། ཨ་ནི་འདི་རྟག་པ་རེད་དེ་ཕ་གིའི་ཁོ་ཚོ་ཀུན་རྫོབ་བདེན་པ་བཞག་གི་འདུག་འདི་གསལ་པོ་ཞིག་གསུངས་འདུག་དངོས་པོ་དང་དོན་དམ་བདེན་པ་དང་རང་མཚན་མི་རྟག་པ་དང་འདུ་བྱེད་དང་བདེན་གྲུབ། བདེན་པར་གྲུབ་པ་འདི་ཚང་མ་དོན་སྤྱི་ཡིན་ལབ་འདུག་འདི་ལབ་ན་མདོ་སྡེ་པའི་ལུགས་ལ་དངོས་པོ་འདི་དོན་གྲུབ་རེད་དོ། བདེན་པར་གྲུབ་པ་རེད་དོ། ཨ་ནི་མི་རྟག་པ་འདི་བདེན་པར་གྲུབ་པ་རེད་དོ། ཨ་ནི་མི་རྟག་པ་ནང་ལོགས་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཆ་ཚུད་ཀྱི་རེད་བ། དེ་ལབ་པ་ཡིན་ན། ད་ལྟ། མི་རྟག་པ་དེ་དང་ལྡན་མིན་འདུ་བྱེད་གང་ཟག་ལ་སོགས་པ་དེ་ཚོ་ཨ་ནི་བདེན་པར་གྲུབ་པ་རེད་དོ། མདོ་སྡེ་པའི་ལུགས་ལ། ཁོ་ཚོ་གི་ཁོ་རང་ཚོ་གི་ཕ་གིའི་བདེན་པ་གྲུབ་པ་རང་མཚན་ཁས་ལེན་གྱི་ཡོད་དུས་འདི་གི་ད་མི་རྟག་པ་ལ་འདི་བཞག་ཡས་དེ་ཚོ་ཁོ་རང་ཚོ་རང་མཚན་ཁས་ལེན་གྱི་ཡོད་ཙང་འདི་གི་བཞག་མེད་ན། མི་རྟག་པ་ལ་དེ་ཚོ། རེད་རེད་རེད་ལགས། ཕན་ཚུན་ད་ཁོ་ཚོའི་དོན་སྤྱི་འདོད་ཀྱི་ཡོད་དུས་ལགས། འདི་ཚང་མ་བདེན་པ་གྲུབ་པ་ལབ་ཀྱི་རེད། ཨ་ལས་ལགས་སོ། ད་འདི་མི་རྟག་པ་ཡིན་སྟངས་འདི། མ་རེད། མི་རྟག་པ་ལབ་ན་ནི་སྐད་ཅིག་སྐད་ཅིག་འཇིག་འགྲོ་མཁན་ལབ་ན་མི་འདུག་ར། ཨ་ནི་རྒྱུ་དང་རྐྱེན་གྱིས་ད་གཞན་དབང་དུ་སོང་བ་འགྲོ་ཅི། དེ་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད། ལགས་འོང་ལགས་འོང་། དེ་ཡག་པོ་རེད། འདི་དང་ལྷན་དུ་ཇོ་བཀྲ་ཤིས་ལགས་ཀྱིས་ད་ལྟ་མི་རྟག་པའི་ནང་གསེས་དེ་གསུངས་གནང་སོང་། གཟུགས་བྱས་ཤེས་པ་བྱས་ལྡན་མིན་འདུ་བྱེད། ཨ་ནི་ལྡན་མིན་འདུ་བྱེད་ག་རེ་དེ་དུས་ལྡན་མིན་འདུ་བྱེད་དེ་གཟུགས་ཤེས་གང་རུང་མ་ཡིན་པའི། གང་ཡང་རུང་མ་ཡིན་པའི་ཨ་ནི་མི་རྟག་པའི་ཆོས་དེ་ཨ་ནི་ལྡན་མིན་འདུ་བྱེད་རེད་གསུངས་རོ། ད་ད་གིན་ཀ་མ་ལ་ཡིས་འདི་གསུངས་སོང་། རྟག་པ་ལབ་ཡིན་དུས་ཁོ་རང་དུས་རྟག་ཏུ་ཨ་ནི་རང་གི་ངོ་བོ་ཨ་ནི་མི་འགྱུར་བར་ར། མི་འགྱུར་བའི་ཚུལ་དུ་གནས་པ་འདི་རྟག་པ་རེད་དེ་འདྲ་གསུངས་སོང་། གལ་སྲིད་ངས་གོ་བ་ནོར་མེད་ན། ལགས་འོང་། འདི་ད་ལྟ་ངས་འདི་གཅིག་ག་རེ་ཟེར་དགོས་རེད། རྟག་པ་ཟེར་ན་ག་རེ་ཡིན་ན་ཟེར་ཅིག་ལྟ་དུས་དེ་འདྲ་འདྲ་བོ་ཅིག་འདུག་ལ་ག་རེ་ཟེར། ད་དུས་རྟག་ཏུ་གནས་ལབ་ན་རོ། ད་རང་བཞིན་གྱིས་ངས་དྲི་བ་ཞིག་བཏང་ན། ད་དཔེར་ན་ཆ་བཞག་ན་བུམ་པ་ཡོད་རོ། བུམ་པ་བདེན་ད་ང་ཚོས་ད་ཐ་སྙད་བེད་སྤྱོད་བཏང་བཞག་ན་འགྲིག་འདུག་བུམ་པ་བདེན་པར་གྲུབ་པས་སྟོང་པ་འདི་བུམ་པས་སྟོང་པ་ཉིད་རོ། ཨ་ནི་བུམ་པས་སྟོང་པ་ཉིད་འདི་རྟག་པ་རོ། ཨ་ནི་བུམ་པ་འདི་གལ་སྲིད་ང་ཚོས་ད་ཅིག་བཅོམ་པ་བྱས་རོ། ད་ཐོ་བས་བཅོམ་པ་ཡིན་ན། ཨ་ནི་བུམ་པ་ཆག་བུམ་པ་ཞིག་འགྲོ་རོ་ད། ཨ་ནི་བུམ་པ་མེད་པ་ཆགས་རོ་ད། ཨ་ནི་བུམ་པས་སྟོང་པ་ཉིད་ད་དུང་བསྡད་ཡོད་རེད། འདི་བུམ་པས་སྟོང་པ་ཉིད་ད་ལྟ་ངས་འདི་ཕྱི་བསམ་བློ་འཁོར་བ་ཡིན་ན་འདི་བསྡད་ཀྱི་ཡོད་ས་རེད་ལ། ཨ་ལས་བུམ་པ་མེད་ན། འོང་ལ་གང་ཡིན་ཟེར་ན་ཁ་སང་གཟའ་འཁོར་སྔོན་མ་དེ་ལ་ཡ་ངས་ཀྱི་འདི་ཞུས་ཡིན་པ་ལ་ག་རེ་ཟེར། ལག་པ་གཡོན་པའི་ནང་གི་མེ་ཏོག་དངོས་གནས་མེ་ཏོག་དང་ཨ་ནི་ལག་པ་གཡས་པའི་ནང་གི་མེ་ཏོག་མེད་པའི། མེ་ཏོག་མེད་པ་དེ་ལའོ། མེ་ཏོག་གི་དོན་སྤྱི་ཅིག་ཤར། དེ་ཨ་ནི་མེ་ཏོག་དོན་སྤྱི་དེ་ངས་ཀྱི་ག་རེ་ཞུས་པ་རེད། ད་དེ་དུས་གང་ལྟར་འདི་ད་ངས་ཀྱི་བསམ་པ་ད་འདི་ངའི་བསམ་བློ་འཁོར་དུས་ཙམ་པ་འདི་སྐབས་དུ་ངའི་བསམ་བློ་ཇི་སྲིད་ངའི་བསམ་བློ་མེ་ཏོག་དེ་འཁོར་བ་དུས་མེ་ཏོག་དེ་ཡོད་པ་བྱས། ངའི་བསམ་བློ་དེ་འགྱུར་དུས་མེ་ཏོག་དེ་མེད། ད་གི་དོན་སྤྱི་ཤར་ཀྱོག་གི་མེ་ཏོག་དེ་མེད་འགྲོ་དུས། རེད་རེད། མི་རྟག་པ་རེད་ཟེར་ཞུས་ཡིན་པ་ལ། ད་འདི་དངོས་གནས་བྱས་ན་འདི་རྟག་པ་རེད་ཀྱི་འདུག་བ་ལ། འདི་རྟག་པ་ཡིན་ན་ཨ་ནི་ད་ལྟ་བུམ་པ་བཅོམ་བྱས་བུམ་པ་མེད་པ་ཡིན་ན་ཡང་ཨ་ནི་བུམ་པའི་གང་གི་སྟོང་པ་སྟོང་ཉིད་འདི་ཨ་ནི་རྟག་པ་ཡིན་དགོས་ཡ་འགྲོ་ཅི། བུམ་པའི་སྟོང་པ་ཉིད་དེ་རྟག་པ་ཡིན་པ་འདི་འགྲིག་གི་འདུག་ར། འདི་ང་ཚོས་མོས་མཐུན་བྱེད་ཐུབ་འདུག་ཡིན་པ་ཡིན་ན་ད་ལྟ་ཀརྨ་ལགས་ཀྱིས་ད་རྟག་པའི་ངོ་བོ་དེ་མར་གསུངས་ཡོང་དུས་ཅིག་གསུངས་སོང་། རྟག་པ་དེ་དུས་རྟག་ཏུ་གནས་པ་ཅིག་ར། དུས་རྟག་ཏུ་གནས་པ་འདྲ་བོ་ཅིག་གསུངས་སོང་། དེ་ལབ་པ་ཡིན་ན་ད་དུས་རྟག་ཏུ་གནས་པ་ལབ་ན་མེད་པ་ཆགས་ཡ་མེད་རྒྱུ་ཆགས་པ་རེད་བ། ཁོ་རང་མེད་པ་ཆགས་ཡ་ཡོད་མ་རེད་བ། མེད་པ་ཆགས་ན་དུས་རྟག་ཏུ་གནས་མི་འདུག་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་དཔེར་ན་ཆ་བཞག་ན་ད་བུམ་པ་དྲན་པའི་རེད་བ། དྲན་པ་འདྲ་བོ་ཅིག་སྔར་གྱི་བུམ་པ་ཅིག་མཐོང་བཞག་པ་ཅིག་ཡང་སླར་དུ་ད་དྲན་པའི་དྲན་ཤེས་འདི་རེད་བ། འདི་ལ་བུམ་པའི་དོན་སྤྱི་ཅིག་ཤར་གྱི་རེད། ཨ་ནི་བུམ་པའི་དོན་སྤྱི་འདི་ཀརྨ་ལགས་ཀྱིས་ད་རྟག་པ་རེད་གསུངས་རེད་བ། ཡིན་པ་ཡིན་ན་བུམ་པའི་དོན་སྤྱི་འདི་བུམ་པ་དྲན་པའི་རྟོག་པ་འདི་རང་རྒྱུད་ལ་ལྡན་པའི་རིང་ལ་རྟོག་པ་འདི་སྐྱེས་པའི་རིང་ལ་བུམ་པའི་དོན་སྤྱི་འདི་གནས་ཀྱི་འདུག་ཨ་ནི་རྟོག་པ་འདི་ཡལ་ཚར་དུས་དོན་སྤྱི་འདི་ཡལ་འགྲོ་གི་འདུག་གསུངས་རེད་བ། ཨ་ནི་དེ་འདྲའི་དོན་སྤྱི་འདི་ཨ་ནི་དུས་རྟག་ཏུ་གནས་མི་འདུག་བ། རེད་བ། ཡིན་ན་རྟག་པ་ཡིན་ཆོག་འདུག་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་རྟག་པ་ཡིན་ན་དུས་རྟག་ཏུ་གནས་དགོས་ཡོད་ས་མ་རེད་བ། དེ་ག་འདྲ་ཡིན་ན། ཨོ། ལའོ། ད་དེ་ག་འདྲས་ད་ཅི་ཡིན་ན། འདི་ད་ཨོ་འདི་ཚོ་ད་ཆོས་སྒྲ་ཆོས་ལ་གསུང་ཡ་ཟེར་བས། ན། ཨ་ལས་དེ་ད་ལྟ་ཨན་མིའུཊ་བྱེད་ཡོད་མཐོང་སོང་། དེ་ཚོ་ལ་དགོངས་ཚུལ་གསུང་ཡ་ཡིན་ན། དེ་རྟག་པ་ཡིན་དམ་མེད། རྟག་པ་ཡིན་དམ་མེད་མ་རེད། རྟག་པའི་མཚན་ཉིད་ཡིན་དམ་མེད། དུས་རྟག་ཏུ་གནས་པ་ལས་དེ། ཕལ་ཆེར་ངའི་བསམ་པ་ལ་དུས་རྟག་ཏུ་གནས་པ་ལས་རྟག་པའི་མཚན་ཉིད་ཡིན་དགོས་མ་རེད་དྲན་གྱི་འདུག་ག་ཅི་ལབ་པ་ཡིན་ན་མི་རྟག་པའི་མཚན་ཉིད་བཞག་ཚར་བ། སྐད་ཅིག་སྐད་ཅིག་འཇིག་འགྲོ་མཁན་དེ་འཇིག་འགྲོ་བའི་ཆོས་དེ་ཨ་ནི་མི་རྟག་པ་ལ་ཡིན་དུས། ད་དེ་འདྲའི་ཕྱིར་ནི་རྟག་པའི་མཚན་ཉིད་བཞག་བཞག་ན་ག་རེ་འདུག་ཡོད་པ་གང་ཞིག་མི་རྟག་པ་མ་ཡིན་པའི་ཆོས་དེ་རྟག་པ་རེད་ལབ་ཤེ་ན། ར། ཁོ་རང་ཡོད་པ་བྱས་ར། ཨ་ནི་ཁོ་རང་སྐད་ཅིག་སྐད་ཅིག་ཏུ་འཇིག་མཁན་གྱི་ཆོས་མ་ཡིན་ན་ཨ་ནི་ད་དེ་རྟག་པ་རེད་ལབ་ཤེ་ན་ཨ་ནི་དུས་རྟག་ཏུ་གནས་མ་གནས་ལབ་ཡ་དེ་ང་ཚོས་ཤེས་དགོས་མི་འདུག་དེ་ཡིན་ཙང་དེ་འདྲ་ལབ་པ་ཡིན་ན་ང་ཚོས་དོན་སྤྱི་དེ་མེ་ཏོག་གི་དོན་སྤྱི་དེ་རྟག་པ་ཡིན་པ་དང་། འདུས་མ་བྱས་ནམ་མཁའ་དེ་རྟག་པ་ཡིན་པ་དང་། བུམ་པའི་སྟོང་པ་ཉིད་དེ་རྟག་པ་ཡིན་པ་ལབ་ཡ་དེ་འཇོག་ཐུབ་འདུག་དེ་འདྲའི་འགྲོ་བྱས་ན་ག་འདྲ་འདུག་ཡོད་པ་གང་ཞིག་མི་རྟག་པ་མ་ཡིན་པ་དེ། ཡིན་ཙང་ཡོད་པ་ལབ་ཡ་དེའི་གནད་འགག་འདུག་ག་ལབ་ན་ཡོད་པ་གང་ཞིག་མ་ལབ་ན་མི་རྟག་པ་མ་ཡིན་པ་ལབ་ན་རྟག་པ་རེད་ལབ་ན་མེད་པ་དེ་རེད་བ། རི་བོང་གི་རྭ་དེ་མི་རྟག་པ་མ་རེད་བ། ཨ་ནི་རྟག་པ་ཆགས་ཀྱི་རེད་ལབ་ན་རྟག་པ་ཆགས་ཀྱི་མ་རེད་བ། ལབ་ན་ཡོད་པ་མ་རེད་བ། མེད་པ་རེད་བ། དེ་ཡིན་ཙང་ཡོད་པ་གང་ཞིག་ལབ་ཡ་གི་རྒྱུ་མཚན་དེ་ཡིན་ས་རེད། ཨ་ནི་འདི་རྟག་པ་ཡི་མཚན་ཉིད་རེད་ག་རེ། ཡོད་པ་གང་ཞིག་རྟག་པ་མ་ཡིན། ཨོ་འདི་ངས་རྟག་པའི་མཚན་ཉིད་ཡིན་མིན་འདི་ངས་བལྟ་བར་བ། ཕལ་ཆེར་ངས་བསྡུས་གྲྭ་ནང་ལ་དེ་འདྲ་ཞིག་མཐོང་སོང་བསམ་སོང་ཡིན་ན་ད། མ་ལྟ་ཅིག་རྒྱུན་རིང་པོ་འགྲོ་རེད་ད། ཨ་ནི་འདི་ཞིག་ལབ་བསམ་ག་རེ། བུམ་པ་གི་སྟོང་པ་ཉིད་དེ་རྟོགས་ན། ད་བུམ་པ་ཡོད་པའི་ཕྱོགས་ནས་ནི་བུམ་པ་སྟོང་པ་ཉིད་རྟོགས་ར། གལ་སྲིད་བུམ་པ་ཨ་འདྲ་ལབ་ཡོད་དོ་ག་རེ་ཆོས་ནང་ག་རེ། གལ་སྲིད་ཆོས་གཅིག་གི་སྟོང་པ་ཉིད་རྟོགས་ན་ཆོས་ཚང་མ་སྟོང་པ་ཉིད་རྟོགས་ལབ་ཡོད་དོ། ཨ་ལས་ཨོ། འོ་དེ་ཁྱོད་འགྲོ་མེད་ན་མི་རྟག་པ། བུམ་པ་མི་རྟག་པ་ཡིན་ད་པི་ནས་བུམ་པ་གི་སྟོང་པ་ཉིད་དེ་རྟོགས་ན་ཨ་ནི་ཆོས་གཞན་པ་དེ་ཚང་མ་རྟོགས་འགྲོ་གི་རེད་ད། ཨོ་ཨ་ནི་མི་རྟག་པ་འགྲོ་རྟོགས་ན་འབྲེལ་བ་མེད་ན། ཨ་ལས་ལས་འདི་དང་རྟག་པ་འབྲེལ་བ་མེད་ན་རེད། ཆོས་ག་རེ་ཡིན་ནའི་ད་རྟོགས་འགྲོ་གི་ར། ད་ཆོས་ག་རེ་ཡིན་ན་རྟོགས་ཀྱི་ཡོད་ན། ད་དེ་ད་ལྟ་ཁྱེད་རང་ཡང་གསུང་ཡས་འདི་གསུང་གི་ཡོད་ར། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གསུང་གི་ཡོད་ར། ཨོ་དབུ་མ་ཐལ་འགྱུར་གྱི། ཨ་ཅེ་ན་ན་ང་ཚོ་དཔེར་བྱས་ན་བུམ་པའི་སྟེང་གི་སྟོང་པ་ཉིད་དེ་དོན་སྤྱིའི་ཚུལ་དུ་རྟོགས་ཡ་ཡོད་ར། བུམ་པ་བདེན་པ་མ་གྲུབ་པའི་དེ་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ར། མཉམ་གཞག་མ་རེད་ད། ཡིན་ན་དཔེར་བྱས་ན་སྟོང་པ་ཉིད་ཀྱི་དོན་སྤྱི་དེ་བློ་ལ་ཤར། ཨ་ནི་དེ་གི་བརྒྱུད་ནས་སྟོང་པ་ཉིད་རྟོགས་ཡ་ཡོད་ར། བུམ་པའི་སྟོང་པ་ཉིད་ལ་སོགས་པ། ཨ་ནི་དེ་འདྲའི་རྟོགས་མཁན་གྱི་བློ་ད་མངོན་སུམ་ཚད་མ་མ་རེད་བ། རྗེས་དཔག་ཚད་མ་ཡིན་དུས། དེ་འདྲའི་གི་བློ་དེ་གིས་ཨ་ནི་ཆོས་ཐམས་ཅད་ཀྱི་སྟོང་ཉིད་དངོས་སུ་རྟོགས་རེད། ད་དངོས་སུ་མ་ལབ་ད་ཆོས་ཐམས་ཅད་སྟོང་ཉིད་རྟོགས་རེད། འདི་ཕལ་ཆེར་མཐོང་མ་མཐོང་ང་ལ་ཐེ་ཚོམ་རེད་ཤག་ད་མངོན་སུམ་གྱི་གནས་སྐབས་དེ་འདྲ་ཁྱེད་རང་གསུངས་པ་ནང་བཞིན་གསུང་གི་འདུག་དེ་ཚོ་ཡོད་ཆོག་གི་ཡོད་ས་རེད། ཡིན་ན་ད་སྟོང་པ་ཉིད་ཀྱི་དོན་སྤྱི་དེ་འདི་རེད་བ། རྟག་པ་རེད་བ། དཔེར་བྱས་ན་བུམ་པའི་སྟོང་པ་ཉིད་ཀྱི་དོན་སྤྱི་དེ་རྟག་པ་རེད་ལབ་པ་རེད་བ། ད་ཅིག་རྙོག་དྲ་ཚ་བ་འདུག་ད་དེ། ཡིན་ན་སྤྱིར་བཏང་རྟག་པ་ལབ་ཡ་དེ་ད་ང་རང་འགྲོ་ན་དེ་འདྲ་རང་བསམ་བཏང་ཤེས་རེད། ད་ཅིག་མི་རྟག་པ་མ་ཡིན་པ་ཆོས་འདི་རྟག་པ་རེད་ལབ་ཤེ་ན་སྟབས་བདེ་པོ་རེད་ཤག་ད་སྐད་ཅིག་མ་མ་ཡིན་པ་དེ་རེད་བ། སྐད་ཅིག་སྐད་ཅིག་ཏུ་འཇིག་འགྲོ་མཁན་ཅིག་མ་ཡིན་པ་འདི་རྟག་པ་རེད་ལབ་ཤེ་ན་ནི། དུས་རྟག་ཏུ་གནས་མ་གནས་ལབ་ཡ་འདི་སྐད་ཆ་བཤད་འོང་མི་འདུག་ག་ལ་དུས་རྟག་ཏུ་གནས་ལབ་ཡ་འདི་ལྕགས་ཟིན་པོ་བཟོས་འདུག་ལབ་ན་ཨ་ནི་དོན་སྤྱི་དང་ཚང་མ་ནི་རང་གི་རང་རྡོ་རྗེ་གི་རྟོག་པ་ལ་བརྟེན་བསྡད་རོ། ཨ་ནི་རྟོག་པ་འདི་ཨ་ནི་ཡལ་བ་ཡིན་ན་ངོ་བོ་འགྱུར་འགྲོ་ན་ནི་དོན་སྤྱི་འདི་བཞག་ཐུབ་མ་རེད། རགས་པ་ལ་འདི་ད་སེམས་ཙམ་པའི་གི་འདི་ནང་ལ་མཚན་ཉིད་གསུམ་གསུངས་དུས་ཡོད་པ་དང་མེད་པ་བྱས་ནས་མེད་པ་ཡོད་པ་དེ་ལ་དབྱེ་བ་ཕྱེ་ནས་རྟག་པ་དང་མི་རྟག་པ་གསུང་གི་རེད་བ་འདི། ཨ་ལས་ལའོ། འདི་བྱས་ཙང་དབུ་མ་འདི་ཐལ་འགྱུར་ནས་ད་དབུ་མ་ཐལ་འགྱུར་བ་འདིར་མ་གྲུབ་མཐའ་ཆ་ཚང་གི་འདི་རྟག་པའི་གོ་བ་འདི་ལོགས་ཀ་ལེན་གྱི་རེད། ཡང་གཅིག་ཡིན་ན་ག་འདྲ་ན། དེ་ཕལ་ཆེར་ངའི་བསམ་པ་ལ་གཅིག་བཞག་ཆོག་གི་རེད་བསམ་གྱི་འདུག་ད་དེ་གྲུབ་མཐའ་གཞན་པའི་ལུགས་ལ་ད་ཅིག་རང་ངོས་ནས་གྲུབ་པའི་ཆ་ཅིག་བཞག་གི་ཡོད་དུས་ཡང་ཅིག་ད་ཚོ་མཚུངས་པ་འདྲ་བོ་ཞིག་འདུག་ད་མགོ་རྙོག་ཤོས་དེ་ད་དབུ་མ་ཐལ་འགྱུར་བའི་ལུགས་ལ་ད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་གྲུབ་པ་རེད་ལབ་ཀྱི་རེད་གསུང་གི་རེད་བ། ཡིན་ན་འདིའི་སྒང་ལ་ཡང་མི་རྟག་པ་ཡི་བཞག་ཐུབ་ཀྱི་ཡོད་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ། དེ་དབུ་མ་ཐལ་འགྱུར་བའི་ལུགས་ལ་བུམ་པ་དེ་རང་གི་ད་བུམ་པ་ལབ་ན་མི་འདུག་ད་མྱུ་གུ་འདྲ་བོ་ཡིན་ན་རང་གི་རྒྱུ་ས་བོན་ལས་སྐྱེས་རེད་ལབ་ན་སྐྱེས་རེད་ལབ་ཀྱི་རེད་བ། ཨ་ནི་རྟོག་པས་བཏགས་ཙམ་ལ་མ་ལྟོས་པར་རང་བཞིན་གྱིས་སྐྱེས་པ་ཅིག་ཡོད་རེད་ལབ་ན་ཡོད་མ་རེད་ལབ་ཀྱི་རེད་བ། དབུ་མ་ཐལ་འགྱུར་བའི་ལུགས་ལ། ཨ་ནི་ཡིན་པ་ཡིན་ན་ད་ད་ལྟ་བར་དུ་ང་ཚོ་སྐད་ཆ་མང་པོ་ཡོང་ས་དཔེར་བྱས་ན་བུམ་པ་འདི་དང་བུམ་པའི་དོན་སྤྱི་བར་ཁྱད་པར་ག་ཡོད་རེད་ན། ཨ་ནི་ཇོ་ལགས་བཀྲ་ཤིས་ལགས་ད་ལྟ་འདི་གསུང་གི་འདུག་རྫས་ཡོད་དམ་མེད་ལབ་གསུང་གི་འདུག་ཨ་ནི་རྫས་ཡོད་དམ་མེད་ལབ་དེ་ཕར་མཐར་གཏུགས་ན་ད་རང་ངོས་ནས་གྲུབ་པའི་ཆ་འདྲ་བོ་ཅིག་ལ་ཐུག་ཡོང་གི་འདུག་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལ་སོགས་པ་འདྲ་བོ་ཅིག་ལ་ད་བོ་མཛུ་གུ་བཙུགས་ས་འདྲ་བོ་ཅིག་རེད་བ། ད་རིགས་པའི་དཔྱད་བཟོད་ལབ་ཡ་དེ་ད་འདི་འདྲ་ཅིག་ལ་ཐུག་གི་མེད་ན་བསམ་གི་འདུག་ད་དབུ་མ་པས་འདི་ཁས་ལེན་མ་རེད་བ། དབུ་མ་ཐལ་འགྱུར་བས། ཨ་ནི་ད་དེ་དེ་ཚོ་བཞག་ཡ་དེ་རྙོག་དྲ་ཚ་བོ་ཆགས་ཀྱི་འདུག་ད་དེ་བཞག་ཡ་ཡོད་དམ་མེད་ཐོག་ལ་ཡ་རྩོད་པ་མང་པོ་ཡོད་ས་རེད་ལ། ཨ་ནི་ང་ཚོ་ད་ལྟ་ག་ལབ་རེད། རྗེ་རིན་པོ་ཆེ་གི་ལུགས་གཞི་བཞག་བྱས་ན་ཡང་ག་ལབ་རེད། ཐ་སྙད་ཚད་གྲུབ་ཁས་ལེན་གྱི་རེད་བ། ཐ་སྙད་ཚད་མ་ལ་ནི། ད་ཐ་སྙད་ཚད་མའི་གི་ཐོག་ནས་ནི་ང་ཚོས་ཀུན་རྫོབ་པའི་ཆོས་ཐམས་ཅད་འཇོག་ཐུབ་ཀྱི་རེད་ལབ་ཡ་ཅིག་ཡོང་གི་འདུག་ད་དེ་ཚོ་དེ་ དབུ་མ་ཐལ་འགྱུར་བས་ད་གང་བྱེད། མགོ་རྙོག་པོ་འདུག་ལའོ། རྟག་པ་དེ་རྟོག་པས་བཏགས་ཡོད་རེད་མ་ད་ཕིང་། རྟག་པ་ཡི་རྟོག་པས་བཏགས་ཡོད་རེད། རྟོག་པས་བཏགས་ཙམ་རེད། མི་རྟག་པ་ཡི་རྟོག་པས་བཏགས་ཙམ་གྲུབ་ལབ་ར། དབུ་མ་ཐལ་འགྱུར་རེད་བ། ཚེ་ཆ་ཚང་། ལའོ། ཚང་མ་རྟོག་པས་བཏགས་ཙམ་གྲུབ། ད་དེ་ཡིན་ཙང་དེ་རང་བཞིན་གྱི་དྲི་བ་ད་རྙོག་དྲ་ཚ་བོ་དེ་ལས་ར། ཨ་ནི་དེ་འདྲ་ཡིན་པ་ཡིན་ན་རྨི་ལམ་ནང་གི་བུམ་པ་དང་དངོས་སུ་ཡོད་པའི་བུམ་པ་དེ་གཉིས་ལ་དོན་དམ་པ་ད་དོན་དམ་པ་དོན་བྱེད་ནུས་པ་ལབ་ན་མ་ལབ་ན་དོན་བྱེད་ནུས་མི་ནུས་ཀྱི་ཁྱད་པར་ག་བ་ནས་ཕྱེ་གི་རེད་ལབ་ར། ད་དབུ་མ་ཐལ་འགྱུར་མ་ཤེས་རང་རྒྱུད་མ་བྱེད། དགོངས་དག་རྣམ་རྒྱལ་གསུངས། རྣམ་རྒྱལ། ཨ་ལ་རྣམ་རྒྱལ་ལགས་ཡིན་ས་མ། ཨོ་གསུངས་དང་ངས་ཀྱི་ཆོས་གྲགས་ཅིག་ལགས། རྣམ་རྒྱལ་ལགས་ང་ཚོ་དེ་ད་དབུ་མ་ཐལ་འགྱུར་མ་ཞིག་རང་རྒྱུད་མ་བྱས་ཀྱི་གང་ཟག་བདག་མེད་ཆོས་བདག་མེད་བཞག་གི་རེད་བ། ལའོ། དེ་ད་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ད་ཆོས་བདག་མེད་དེ་ཁས་ལེན་མ་རེད་བ། དེ་ད་དབུ་མ་རང་རྒྱུད་མ་བྱས་ཀྱི་ད་གང་ཅི་དབུ་མ་རང་རྒྱུད་དེ་སེམས་ཙམ་པ་ཡན་ཆད་ཀྱི་དེ་གང་ཟག་བདག་མེད་ཆོས་བདག་མེད་ཁས་ལེན་གྱི་རེད་བ། ཡིན་ནའི་ཁོ་ཚོ་གང་ཟག་བདག་མེད་ཞོག་ལབ་དུས་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་སྟོང་པ་དེ་བཞག་རེད་བ། རགས་པ་དེ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་དེ། རེད་རེད་ལགས། ད་དེ་ཁོ་རང་སྟོང་ཉིད་རྟོགས་ཡོང་དུས་ད་གང་ཟག་བདག་མེད་དེ་རྟོགས་ན། དབུ་མ་རང་རྒྱུད་མ་བྱས་ཀྱི་ཁོ་རང་སྤི་ཀའི་ཨ་ནི་དགྲ་བཅོམ་པ་རེད་བ། ད་ཐར་པ་ཐོབ་འགྲོ་གི་རེད་བ། ལགས། དེ་གང་ཟག་བདག་མེད་དེ་ད་དེ་དབུ་མ་རང་རྒྱུད་མ་བྱས་ཀྱི་ཁོ་ཚོས་དེ་གང་གཅིག་པ་ཡིན་ན་དེ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཡིན། ཨ་ལས་གང་ཟག་བདག་མེད་བཞག་སྟངས་རེད། རེད། ཨོ་ཕལ་ཆེར་གཅིག་པ་ཡིན་པ་འདྲ་བོ་འདུག་ནའོ། རེད་རེད་རེད། ཨ་ནི་དེའི་རྟོགས་ཡོང་དུས་ཁོང་ཨ་ནི་ཐར་པ་ཐོབ་འགྲོ་གི་རེད་པས། ལའོ། ཨ་ནི་ཐར་པ་ཐོབ་སྟངས་དེ་ག་འདྲས་ན་པི་ད་ཁོ་རང་སུ་དངོས་གནས་བྱས་ན་པི་ཀའི་ལུགས་ལ་པི་ཀའི་མདོ་སྡེ་པ་བརྩིས་ན་སེམས་ཙམ་པ་ཁྲ་ཅིག་སེམས་ཙམ་པ་དབུ་མ་རང་རྒྱུད་པ་ཁྲ་འདུག་པ་པི། ལའོ། དེ་འདྲ་ཞིག་ན་སྟོང་ཉིད་རྟོགས་ཡོང་དུས་ཡང་ཕྲ་རགས་དེ་འདྲ་ཡོད་ན་ག་འདྲས་ན། ད་རེ་རེ་གི་ལུགས་ལ་ཏན་ཏན་ཕྲ་རགས་ཡོད་ལབ་རོ། ཨ་ནི་དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་བྱས་ན་སེམས་ཙམ་པས་རྟོགས་བསྡད་དེ་སྟོང་ཉིད་མ་རེད་ལབ་རོ། དེ་མ་རེད་གསུང་གི་རོ། སེམས་ཙམ་པས་ཕྱི་དོན་བཀག་བསྡད་དེ། ཕྱི་དོན་བཀག་ནས་ཕྱི་དོན་མེད་པར་རྟོགས་པ་དེ་སྟོང་པ་ཉིད་མ་རེད་ལབ་རོ། དེ་འདྲ་གསུང་གི་རོ། ཨ་ནི་ཡིན་པ་ཡིན་ན་གང་ཟག་བདག་མེད་ཀྱི་ཆ་ནས་ངའི་བསམ་པ་ལ་ཕལ་ཆེར་གཅིག་མཚུངས་རང་རེད་བསམ་གྱི་འདུག་ཨ་ནི་གཅིག་ད་དེ་ནས་ཨ་ནི་ཐར་པ་ག་འདྲ་ཐོབ་ལབ་ན་ད་ཐར་པ་ཐོབ་ཡ་ལ་གེགས་བྱེད་མཁན་དེ་ཕལ་ཆེར་དེ་རེད་བ། ཉོན་སྒྲིབ་རེད་བ། ཨ་ནི་ཉོན་སྒྲིབ་སྤངས་པ་ལ་ཁོ་རང་ཚོའི་ལུགས་ལ་ཨ་ནི་སྟོང་པ་ཉིད་རྟོགས་པ་ཅིག་བཞེད་ཀྱི་མི་འདུག་སྟོང་པ་ཉིད་རྟོགས་ཡ་དེ་ཨ་ནི་ཤེས་སྒྲིབ་སྤང་ཡ་ལ་མ་གཏོགས་ཉོན་སྒྲིབ་སྤང་ཡ་ལ་དགོས་མཁོ་མེད་པ་འདྲ་ཅིག་ཨ་ནི་ཉོན་སྒྲིབ་སྤངས་པ་ལ་ཨ་ནི་གང་ཟག་གི་བདག་མེད་ཙམ་རྟོགས་པའི་ཆོག་པ་ཅིག་དེ་འདྲའི་འདྲ་ཅིག་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་ས་རེད་བ། ཡིན་པ་ཡིན་ན་ད་དེ་ནས་ང་ཚོ་ད་ལྟ་འབྲས་བུའི་རྣམ་གཞག་དེ་ང་ཚོ་ཞེ་དྲག་འགྲོ་ཡོད་མ་རེད། དེ་ཡིན་ན་འདི་ནང་ལ་ཡང་ཐོན་ཡོང་གི་འདུག་དཔེར་ཆ་བཞག་ན། ཉན་ཐོས་དང་རང་སངས་རྒྱས་ཡིན་པ་ཡིན་ན་གཉིས་ཆ་ད་གང་ཟག་བདག་མེད་ལ་བརྟེན་བྱས་ནི་ག་ལབ་རེད། ཐར་པ་ཐོབ་པ་གཅིག་པ་རེད་བ། དགྲ་བཅོམ་པའི་གོ་འཕང་ཐོབ་པ། ཡིན་པ་ཡིན་ན་རང་སངས་རྒྱས་རེད། རང་རྒྱལ་ཡིན་པ་ཡིན་ན་རང་ཨ་ནི་ག་ལབ་རེད། བསྐལ་པ་བརྒྱ་ལ་སོགས་པའི་ཚོགས་བསགས་རྒྱུ་གི་ཡང་བསོད་ནམས་ཀྱི་ཚོགས་རྒྱ་ཆེ་བསགས་ཡོད་རེད་ཁོང་ཚོས། ཉན་ཐོས་ལ་བརྩི་བས། འདི་ཙམ་མ་ཡིན་པ་ཨ་ནི་སེམས་ཙམ་པའི་ལུགས་གཞི་བཞག་བྱས་ན་ང་ནོར་མེད་ན། ཨ་ནི་ད་ལྟ་སེམས་ཙམ་པ་རེད། ད་ག་རེ་ཡིན་ན་དྲན་མི་འདུག་ཡིན་ན་རང་རྒྱལ་གྱི་ཡང་ཅིག་ཆོས་ཀྱི་བདག་མེད་རགས་པ་ཙམ་ཅིག་རྟོགས་པ་ཅིག་བཞེད་ཀྱི་འདུག་ད་ལྟ་ཕལ་ཆེར་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་བསམ་སོང་། དེ་འདྲའི་རུ་ཅིག་ཡོད་རེད། རང་རྒྱལ་ལ་ཡང་ཨ་ནི་ཆོས་ཀྱི་བདག་མེད་རགས་པ་རྟོགས་པ་ཡོད་ལབ་ཡ་རུ་ཅིག་དེ་འདྲའི་གསུང་གི་འདུག་ད་དེ་ཚོ་ཅིག་མི་འདྲ་མི་འདྲ་ཡོང་གི་འདུག་ཡིན་པ་ཡིན་ན་ཕལ་ཆེར་རང་རྒྱུད་པ་མན་ཆད་ཀྱི་ཉོན་སྒྲིབ་སྤངས་པ་ཐར་པ་ཐོབ་པ་ལ་ཨ་ནི་གང་ཟག་བདག་མེད་རང་གི་ཐོག་རང་གི་ད་ཅིག་རྟོགས་པའི་ཐོག་ནས་ཨ་ནི་ཐོབ་ཐུབ་ཀྱི་ཡོད་པ་རུ་ཞིག་འདུག་ཡོད་ས་རེད། ཤེས་སྒྲིབ་སྤང་ཡ་ལ་ནི་གཞི་ནས་སྟོང་ཉིད་དང་ཆོས་ཀྱི་བདག་མེད་རྟོགས་དགོས་ཡོད་རེད། ནི་ད་དེ་དབུ་མ་ཐལ་འགྱུར་བའི་གཞི་བཞག་བྱས་ན་དཔེ་ད་ཁ་ཁ་རོ། དབུ་མ་ཐལ་འགྱུར་བ་ལ་ན་ནི་ག་ལབ་རེད། ད་དེ་གང་ཟག་དང་ཆོས་ཀྱི་བདག་མེད་གཉིས་ལ་སྟོང་གཞི་ཆོས་ཅན་གྱི་ཁྱད་པར་མ་གཏོགས་ཨ་ནི་ཕྲ་རགས་ཀྱི་ཁྱད་པར་མེད་ལབ་རོ། སྟོང་ཚུལ་གྱི་ཆ་ནས་གཉིས་ཀའི་བདེན་པར་གྲུབ་པའི་སྟོང་པ་དེ་ལ་བཞེད་རོ། ཨོ་ད་ལྟ་དེ་གར་ས། མི་རྟག་པ་དང་རྟག་པའི་གི་ཁྱད་ཆོས་ཟེར་བ་རེད། ཁྱད་པར་ཟེར་འདི་བཞག་སྟངས་ད་ལྟ་ངས་ཞུ་ཡས་འདི་ཕལ་ཆེར་འདི་མདོ་སྡེ་པ་གི་འདོད་ཚུལ་ཅིག་ཡིན་པ་འདྲ་བསམ་གྱི་འདུག་ལ། ད་ཁོ་ཚོས་ག་རེ་ཟེར་གྱི་འདུག་ཟེར་ན། མདོ་སྡེ་པའི་ལུགས་ལ་རྟག་མི་རྟག་ཁྱད་པར་འཇོག་ཚུལ་གཙོ་བོ་ནི། དང་པོ། རྟག་པའི་མཚན་ཉིད། མི་རྟག་པའི་མཚན་ཉིད། ཁྱད་པར་འབྱེད་ཚུལ་ཟེར་ནས་གསུམ་བཞག་བཞག་ལ། རྟག་པའི་མཚན་ཉིད་དེ་ལ། སྐད་ཅིག་གིས་མི་འཇིག་པ་གཅིག་བྱས། དུས་རྟག་ཏུ་རང་གི་ངོ་བོ་མི་འགྱུར་བར་གནས་པ། གཉིས་བྱས། ཨ་ནི་དེའི་དཔེ་གོ་ལ། ནམ་མཁའ་དང་སོ་སོར་བརྟགས་འགོག་མོ་གཤམ་གྱི་བུ་ཟེར་གྱི་འདུག་དེའི་དཔེ་མཚོན་གོ་བྱས། ད་མི་རྟག་པ་དེ་ལ་སྐད་ཅིག་གིས་འཇིག་པ། རྒྱུ་རྐྱེན་གྱིས་བསྐྱེད་པའི་དངོས་པོ། དཔེར་ན་བུམ་པ། མར་མེ། ཤེས་པ། ད་ཁྱད་པར་འབྱེད་ཚུལ་འདི་ལ་ག་རེ་འདུག་ཟེར་ན། རྒྱུ་རྐྱེན་གྱིས་བསྐྱེད་མ་བསྐྱེད། ཨ་ནི་སྐད་ཅིག་གིས་འཇིག་མི་འཇིག་ཨ་ནི་རང་གི་ངོ་བོ་འགྱུར་མི་འགྱུར། ད་འདི་དག་གིས་དུས་རྟག་ཏུ་རང་གི་ངོ་བོ་མི་འགྱུར་བར་གནས་པ་ཟེར་ཡས་འདི། རང་གི་ངོ་བོ་འགྱུར་མི་འགྱུར་ཟེར་ཡས་འདི། ང་ཚོ་ཁྱད་པར་དེ་ལ་ཡ། དོན་དག་ག་རེ་ཟེར་དགོས་རེད། པོའིནཊ་འདྲ་བོ་གསུམ་བཞག་གི་འདུག་ཨ་ལ། ལགས་ལགས་སོ། འོ་དེ་བྱེད་དུས་དེ་འདྲས་ཅིག་ཡིན་པ་འདྲ། ད་ཡང་ད་ལྟ་དེ་ད་དབུ་མ་པ་གི་ཡིན་གྱི་རེད། འདི་མི་རྟག་པ་དེ་ལ་རེས་འགའ་ཟེར་ཡས་ཚིག་ཅིག་བཞག་ཤག་ད་ལྟ་དཔེར་ན་འདི་སྨོན་ལམ་ཌིག་ཤི་ན་རི་གི་ནང་ལ་འདི་འདྲས་ཅིག་བྲིས་ཤག་ལ། ག་རེ་ཟ། མི་རྟག་པའི་མཚན་ཉིད་ནི་ཉེར་ལེན་གྱི་ཕུང་པོ་དེ། ཨོ་དགོངས་དག་ད་ཀློག་ཤེས་ཀྱི་མི་འདུག་མི་རྟག་པའི་མཚན་ཉིད་ནི་ཉེར་ལེན་གྱི་ཕུང་པོ་དེ་ནི་ཆོས་ཅན་མི་རྟག་པ་སྟེ། རེས་འགའ་སྐྱེ་བར་དམིགས་པའི་ཕྱིར་ཞེས་གསུངས། རེས་འགའ་ཟེར་ཅིག་ཡང་འདི་ད་ག་ནང་བཞིན་འགོག་བདེན་ལ་ག་རེ་འདུག་ཟེར་ན། རྒྱལ་ཚབ་རིན་པོ་ཆེས་མཛད་པའི་གི་རྣམ་བཤད་ལས། གཉིས་པ་ནི། སྡུག་བསྔལ་གྱི་སྡུག་བསྔལ་ཆོས་ཅན་མི་རྟག་པ་ཡིན་ཏེ། རེས་འགའ་སྐྱེ་བའི་ཕྱིར། རེས་འགའ་རེས་འགའ་ཟེར་ཡའི་ཚིག་ཅིག་བཞག་གི་འདུག་ཡང་འདི་ཁྱད་པར་ཅིག་ཡོད་ས་རེད་ལ། ལགས་ལགས་སོ། ཨོ་རེས་འགའ་ལབ་ན་ད་འདི་ལ་འོ་ར་ད་སྐབས་འགའ་རེ་ སྐབས་རེ་སྐབས་རེ། ཨོ་སྐབས་རེ་སྐབས་རེ། ལགས་འོང་ལ། འདི་ཟེར་དུས་ད་སྐབས་རེ་སྐབས་རེ་ཟེར་གྱི་ཡོད་ན་ཨ་ནི་ག་ད་གི་ཕར་ཕྱོགས་འདི་དུས་རྟག་ཏུ་ཟེར་ཡས་འདི་ད་དཔེ་དེ་རྒྱབ་འགལ་ཕྱིན་སོང་ང་ལ། དུས་རྟག་ཏུ་ཟེར་ན་སྐབས་རེ་སྐབས་རེ་མ་རེད་བ་ལ། ཨ་ལས་ལགས་འོང་རེད་རེད། ཡིན་ན་ད་འདི་ད་ལྟ་འདི་མི་རྟག་པ་བཞག་པ་ར། ད་གིན་ཀརྨ་ལགས་ཀྱིས་རྟག་པའི་མཚན་ཉིད་བཞག་ན་སོ། རྟག་པ་འདི་ཨ་ནི་དུས་རྟག་ཏུ་ཨ་ནི་རང་གི་ངོ་བོར་གནས་པ་རེད། ཨ་ལས་ལས་འོ་རེད་རེད། རྟག་པ་དང་མི་རྟག་པ། ད་འདི་ད་ལྟ་ངས་གཞུག་ལ་རེས་འགའ་རེས་འགའ་ཞུ་ཡས་འདི་མི་རྟག་པ་གི་ཆགས་སོང་ང་། རེད་རེད་རེད། དགོངས་དག་ད་ངས་རྟག་པ་ཟེར་ན་ག་རེ་ཟེར་ཡིན། ཨ་ལས། འདི་ངས་འདི་ལ་སྟོན་བཞག་འདི་ངས་ག་པར་མཐོང་ཡོད་མེད་ངས་ད་རྙེད་སོང་། འདི་ད་ལྟ་འདི་འདི་རེད། ཡོངས་འཛིན་བསྡུས་གྲྭ་ལབ་ནས་ད་བསྡུས་གྲྭ་གི་དཔེ་ཆ་རེད། འདི་ད་ལྟ་སེ་ར་བྱས་ཡིན་ན་ད་ཁོ་རང་ཚོ་འདི་སློབ་སྦྱོང་གནང་གི་འདུག་འདི་ནང་ལོགས་ནས་ད་ལྟ་བསྡུས་གྲྭ་ནང་ལོགས་འདི་གསུངས་ཡོད་རེད། ད་ལྟ་གཞི་གྲུབ་ད་འདི་ད་རང་གི་ལུགས་ལབ་དུས་ད་རང་གི་འདོད་ཚུལ་རེད་བ། འདི་ནང་ལོགས་གཞི་གྲུབ་ཀྱི་མཚན་ཉིད་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་བཞག་འདུག་ཨ་ནི་གཞི་གྲུབ་ལ་དབྱེ་ན་གཉིས་ཡོད་དེ། རྟག་པ་དང་དངོས་པོ་གཉིས། དངོས་པོ་ལབ་ན་མི་རྟག་པ་དང་དོན་སྤྱི་རེད་བ། ཨ་ནི་རྟག་པའི་མཚན་ཉིད་དེ་བཞག་འདུག་ཆོས་དང་སྐད་ཅིག་པ་མ་ཡིན་པའི་གཞི་མཐུན་པ་དེ་རྟག་པའི་མཚན་ཉིད་ལབ་ནས་ད་ངས་ད་གིན་ལབ་རྒྱུ་ད་རང་རེད། ཆོས་དང་སྐད་ཅིག་པ་མ་ཡིན་པའི་གཞི་མཐུན་ལབ་ན། ཆོས་ཡིན་པ་གང་ཞིག་རེད་བ། ཡོད་པ་ཡིན་པ་གང་ཞིག་སྐད་ཅིག་པ་མ་ཡིན་པ་དེ་ཨ་ནི་རྟག་པ་རེད་ལབ་འདུག་སྐད་ཅིག་མ་ལབ་ན་མི་རྟག་པ་རེད་བ། ཨོ་ལགས་སོ། དེ་ཡིན་ཙང་ཆོས་ཡིན་པ་བྱས་ཡོད་པ་ཡིན་པ་བྱས་ཨ་ནི་མི་རྟག་པ་མ་ཡིན་པ་དེ་ཨ་ནི་རྟག་པའི་མཚན་ཉིད་ལབ་ནས་ད་ལས་སླ་པོ་ཞེ་པོ་ཅིག་བཞག་བཞག་ཞིག་དེ་ལ། ཨོ་འདུག་ད་དེ། དེ་སྟབས་བདེ་པོ་རེད་ཤག་འདུག་རེད་ཤག་ལ་མང་པོ་ དེ་དཔེ་ཆ་གཟིགས་འདོད་ཡོད་ན་ངས་ཁྱེད་ལ་བཏང་ཆོག་ར། གྲུབ་མཐའ་ཚོགས་པ་དེ་ནང་ལ། དེ་སྤྱིར་བཏང་བསྡུས་གྲྭ་དེ་ཚོ་ལྟ་ཐུབ་ན་ཡག་པོ་འདུག་ག་ལབ་ན་མཚན་ཉིད་དེ་ཚོ་དཔེ་གསལ་པོ་བྱས་ནས་གསུངས་ཡོད་རེད་བ། ཨ་ནི་ད་ལྟ་ང་ཚོས་ཀྱི་ཅིག་དཔྱད་པ་མང་པོ་བྱས་ཏེ་འདི་ནང་ལ་ཨ་ནི་ཁོང་ཚོས་ཀྱི་ཅིག་རྟགས་གསལ་གྱི་ཚུལ་དུ་ད་ལྟ་བཀོད་གནང་འདུག་འདི་ཅིག་དང་པོ་ཀློག་དུས་ཏོག་ཙམ་མི་བདེ་བ་ཡོད་སྲིད་རེད། ད་ཡིན་ན་ཏོག་ཙམ་གོམས་ན་ཡང་ཅིག་ཀློག་དུས་སྙན་པོ་རེ་ཞིག་ཡོད་རེད། བསྡུས་གྲྭ་དཔེ་ཆ་དེ་ཚོ། ཐུགས་རྗེ་ཆེ་གནང་། ད་ལྟ་འདི་གཅིག་བཏང་གནང་ཡ་བྱུང་ན་དཔེ་ཕན་ཐོགས་ཡོང་ས་རེད། ལགས་སོ་ལགས་སོ། ཨོ་ཡིན་རེད། ང་འདྲ་བོ་ཡིན་ན་དཔེ་ཆ་ཧ་ཅང་དཀོན་པོ་འདྲ་བོ་ཡིན་ལ། ཨ་ནི་དྲ་རྒྱ་སྒང་ནས་ཨ་ལས་ལགས་སོ་ལགས་སོ། འཚོལ་ག་ཕྱིན་པ་ཡིན་ན་ཏག་ཏག་རང་མི་རྙེད། ཨ་ནི་ད་ལྟ་དེ་ས་དུ་བ་ལ་དཔེ་ཆ་ཉོ་ས་ནི་གང་ཡང་ཡོད་མ་རེད། ཨ་ནི་འདི་ཚིག་མཛོད་དུ་ལྟ་ལྟ་བྱས། ཨ་ནི་དེ་མ་གཏོགས་ཞེ་དྲག་མི་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་སོང་ཙང་། རེད་རེད། རབ་དགའ་ལགས་ད་ལྟ་གསུང་ཡས་འདི་དང་ད་གི་གོང་དུ་ད་ལྟ་དགེ་བཤེས་ལགས་ཀྱིས་བསྒྱུར་བའི་བསྡུས་གྲྭ་དང་གཅིག་གཉིས་གསུངས་གནང་སོང་ང་ལ། ཨ་ལས། འདི་གཞན་པ་ཨིན་ཇི་སྐད་ཐོག་ལ་བསྒྱུར་གནང་རྒྱུ་དེ་རེད། ཨིན་ཇི་བསྒྱུར་ཀྱོག་དེ་ད་ག་ནང་བཞིན་ཡང་བོད་ཡིག་དེ་ཡོད་པ་ལ། ཨ་ལས་ལགས་ལགས་ལགས། བློ་རིག་གི་དཔེ་ཆ་དེ་ཨང་། ཨོ་བློ་རིག་ཨོ་འདི་བློ་རིག་ད་འདི་ཚོ་ཡང་གསར་པ་གསར་རྐྱང་རེད། ག་གེ་ལྟ་མ་མྱོང་རེད་བ་ལ། ལགས་སོ། ཡིན་དེ་ཡིན། འདི་ཞེ་དྲག་ཕན་ཐོགས་ཡོང་ས་རེད། ལགས་སོ། ཐུགས་རྗེ་གནང་། ཡིན་ན་རྟག་པའི་མཚན་ཉིད་ད་རང་ཡིན་ས་རེད་ལགས། དེ་ལྟར་བཞག་སྟངས་འདྲ་མི་འདྲ་ཡོད་རོ། ཡིན་ན་འདི་ང་བློ་ལ་ཆ་བདེ་ཤོས་འདྲ་ཞིག་རེད་ཤག་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་དེ་རྟག་པའི་མཚན་ཉིད་ལ། འདི། ཨ་ནི་རབ་དགའ་ལགས་ལྡན་མིན་འདུ་བྱེད་སྐོར་ལ་ཅིག་ལ། ལའོ། ད་ལྡན་མིན་འདུ་བྱེད་སྐོར་ལ་ཅིག་གསུང་རོགས་གནང་། ལྡན་མིན་འདུ་བྱེད་དེ་དེ་བ་ད་བསྡུས་གྲྭ་རང་ནས་མར་འགྲོ་ཤེས་ན་ཡག་ས་རེད། ང་རང་ཡི་བསམ་ཚུལ་བཤད་པ་ལ། དངོས་པོ་ལ་དབྱེ་ན་གསུམ་ཡོད་དེ། ཨ་ནི་བེམ་ཤེས་ལྡན་མིན་འདུ་བྱེད་གསུམ་ལ་དོ། བེམ་པོའི་མཚན་ཉིད། རྡུལ་དུ་གྲུབ་པ་དེ་བེམ་པོའི་མཚན་ཉིད་ཟེར་བ། ཨ་ནི་བེམ་པོ་ལ་དབྱེ་ན་ད་དེ་འགྲོ་མི་དགོས་ཡ་བྱས། ཤེས་པ་ག་བ་དང་། ནང་གི་ཨ་ལས། སྐྱེས་བུའི་རྒྱུད་ཀྱིས་བསྡུས་པ་ནང་གི་བེམ་པོ་མཚན་གཞི་ཡོད་དེ། ཤེས་པའི་མཚན་ཉིད། གསལ་ཞིང་རིག་པ་ཤེས་པའི་མཚན་ཉིད་བྱས། ཨ་ནི་མིག་ཤེས་དེ་བསྟན་པའི་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་དེ་བཤད་དོ། བེམ་ཤེས་གང་རུང་མ་ཡིན་པའི་འདུ་བྱེད་དེ་ཨ་ནི་ལྡན་མིན་འདུ་བྱེད། ད་དེ་ད་རང་རེད་ཤག་བེམ་པོ་དང་ད་གཟུགས་དང་ཤེས་པ་གང་རུང་མ་ཡིན་པའི་ཨ་ནི་མི་རྟག་པའི་ཆོས་དེ་ཨ་ནི་ལྡན་མིན་འདུ་བྱེད་རེད་ལབ་གསུངས་འདུག་ཨ་ནི་མཚན་གཞི་ལ་ད། དངོས་པོ་དང་མི་རྟག་པ་དང་རྟ་དང་བ་ལང་སོགས་གང་ཟག་རྣམས་དེ་ཡིན་པའི་ཕྱིར། ད་དེ་ཚོ་དེ་དཔྱད་པ་བྱེད་དགོས་རེད། དེ་ནི་ད་གིན་ཇོ་ལགས་བཀྲ་ཤིས་ལགས་འདི་གསུངས་སོང་། ལྡན་མིན་འདུ་བྱེད་ཀྱི་དཔེ་ལ་གང་ཟག་ལབ་ནས་གསུངས་སོང་། དེ་ཡིན་ཙང་ལྡན་མིན་འདུ་བྱེད་ལབ་ན་ད་དེ་ཡིན་ཟེར་བ། གང་ཟག་ལབ་ཡ་དེ་ང་ཚོའི་གི་ད་ཅིག་དཔེ་ཆ་རྣམ་རྒྱལ་ལགས་ཞུས་ན་རྣམ་རྒྱལ་ལགས་མི་རྟག་པ་རེད་རྟག་པ་རེད་བཀའ་འདྲི་ཞུས་པ་ཡིན་ན་རྣམ་རྒྱལ་ལགས་ཕལ་ཆེར་མི་རྟག་པ་རེད་གསུང་རོགས། རྣམ་རྒྱལ་མི་རྟག་པ་རེད། ནི་རྣམ་རྒྱལ་མི་རྟག་པ་ཡིན་ན་རྣམ་རྒྱལ་ཤེས་པ་རེད། ཨ་ནི་བེམ་པོ་རེད་གཟུགས་རེད་ལབ་པ་ཡིན་ན། ཨ་ནི་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་རྣམ་རྒྱལ་ལ་ད་ཅིག་གཟུགས་དང་ཤེས་པ་གཉིས་ཀའི་ཁྱད་ཆོས་དང་ལྡན་པ་རེད་ཞུ་དོ། ཁོ་རང་ད་ཅིག་དཔེ་བྱས་ན་རྣམ་རྒྱལ་ལགས་འདི་གསུང་གི་རེད་བ། ང་ཁ་སང་ཅིག་ཤིང་སྡོང་མཐོང་ཆོས་ཅིག་ང་དྲན་གྱི་འདུག་ལབ་ཡིན་ན། དྲན་འདི་རྣམ་རྒྱལ་ལགས་དྲན་གྱི་ཡོད་རེད་དེ། ཡིན་ཡང་ལས་ཀ་བྱས་དེ་ཤེས་པ་དང་འབྲེལ་ཏེ་དོ། ཨ་ནི་འདི་ནང་བཞིན་ཨ་ལས་ལོ་མང་པོ་ད་ལོ་20་ཙམ་ཞིག་ད་ལྟ་བར་དུ་རྣམ་རྒྱལ་ལགས་ཀྱི་གཟུགས་པོ་ལ་འགྱུར་བ་མང་པོ་ཕྱིན་ཡོད་རེད་བ། ཨ་ནི་རྣམ་རྒྱལ་ལགས་ལ་འགྱུར་བ་ཞེ་པོ་ཕྱིན་ཤག་ལབ་རེད་བ། ཨ་ནི་འགྱུར་བ་ཕྱིན་དེ་རྣམ་རྒྱལ་ལགས་ཀྱི་གཟུགས་པོ་ལ་རེད་བ། གཟུགས་པོ་ལ་འགྱུར་བ་ཕྱིན་རེད་བ། གཟུགས་ཀྱི་ཕུང་པོ་དེ་ལ། དེ་ཡིན་དུས་དེ་འདྲའི་གི་ཆ་ནས་གང་ཟག་དེ་ལ་ད་སྒྲ་ཡངས་པོ་དབང་བྱས་ན། རྣམ་པར་ཤེས་པ་ཤེས་པ་དེ་དང་སེམས་དེ་དང་ཨ་ནི་གཟུགས་པོ་གཉིས་ཀའི་གི་ཨ་ནི་ཁྱད་ཆོས་དང་ལྡན་པ་འདྲ་བོ་ཅིག་ཡིན་དུས། ཨ་ནི་དེ་དང་མཉམ་དུ་མི་རྟག་པ་ཅིག་ཡིན་དུས། ད་དེ་འདྲའི་ཅིག་ལ་ཨ་ནི་གཟུགས་ལབ་ན་ཡང་མི་འགྲིག་ཤེས་པ་ལབ་ན་ཡང་འགྲིག་མི་འདུག་དེ་ཡིན་ཙང་ལྡན་མིན་འདུ་བྱེད་ལབ་བྱས་ད་དེ་འདྲའི་འདྲ་བོ་ཅིག་བཏགས་བཞག་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ངས། ཡིན་ན་ལྡན་མིན་འདུ་བྱེད་དཔེ་གཞན་པ་དེ་འདྲ་ཡོད་རེད། དཔེ་བྱས་ན་ང་ཚོའི་དུས་འདི་དུས་ལྡན་མིན་འདུ་བྱེད་རེད་གསུང་གི་འདུག་ཨ་ནི་ད་དེ་ལ་དེ་ནང་བཞིན་གྱི་ལྡན་མིན་འདུ་བྱེད་དཔེ་གཞན་པ་དེ་འདྲ་ཡོད་ཀྱི་རེད། ད་གང་ལྟར་ཡང་ནི་ཚིག་ལའང་བག་ཆགས་ལ་སོགས་པ་རེད་རེད། ཡིན་ན་ད་མཚན་ཉིད་ལ་མ་བབས་པ་ཡིན་ན་རེད་ད། ཨ་ནི་གཟུགས་དང་ཤེས་པ་གང་རུང་མ་ཡིན་པའི་འདུ་བྱེད་ལབ་ན་མི་འདུག་མི་རྟག་པ། མི་རྟག་པ་ཡིན་པ་གང་ཞིག་ནི་གཟུགས་དང་ཤེས་པ་གང་རུང་མ་ཡིན་པ་ཡིན་ན་ལྡན་མིན་འདུ་བྱེད། དེ་འདྲའི་བཞིན་བཞག་འོ་འདི་འགྲེལ་བཤད་ཡག་པོ་འདུག་ད་ལྟ་རག་པ་ལགས་ཀྱིས་དེ་གཟུགས་དང་ཤེས་པ་དེ་རྣམ་རྒྱལ་ལགས་ལ་ཕ་གིའི་གཟུགས་ག་ལ་ཤེས་གཟུགས་དུ་གྱུར་པ་ཚིག་དེ་རོ། ཡང་དེ་ཡང་ལོ་གཉིས་གསུམ་དེ་ནས་སྐད་ཆ་བཤད་བྱས་ན་ཡང་དེ་ཤེས་པ་ཐོག་ནས་དེ་ག་ནས་གཟུགས་ཤེས་པ་མ་ཡིན་གྱི་རྣམ་རྒྱལ་ལགས་ལ་ནི་ཅིག་དེ་མི་རྟག་པ་བཤད་ཡ་དེ་ཡང་ཅིག་གོ་རྒྱུ་མཚན་མཚུངས་འདུག་བ། ལའོ། རེད་རེད། ང་རང་དེ་འདྲ་འགྲོ་ཅི་ཤར་ཡིན་ན་ད་ལྟ་དེ་ལ་ཡང་ཙེས་རྙོག་དྲ་ཚར་བཏང་། ད་ལྟ་བསྡུས་གྲྭ་དཔེ་ཆ་དེ་ན་ཡང་མི་རྟག་པ་དེ་ལྡན་མིན་འདུ་བྱེད་རེད་གསུངས་འདུག་དངོས་པོ་དང་མི་རྟག་པ་དང་རྟ་དང་བ་ལང་སོགས་གང་ཟག་རྣམས་དེ་ཡིན་པའི་ཕྱིར་ལ་དོ། ད་ཡང་དེ་ཙེས་རྙོག་དྲ་ཚར་རེད་ཅི་རེད་ཤག་མི་རྟག་པ་དེ་ལྡན་མིན་འདུ་བྱེད་རེད། ལྡན་མིན་འདུ་བྱེད་དེ་མི་རྟག་པའི་ནང་གསེས་རེད། དེ་ཚོ་དེ་འདྲ་མང་པོ་ཡོད་རེད་ད། བསྡུས་གྲྭ་ནང་ལ་ལྟ་ན། ཡིན་ད་དེ་མགོ་རྙོག་རོགས་རེད་ཟེར་བ་ཡིན་ན་གང་ཟག་རང་བསམ་བཏང་ན་ད་སྟབས་བདེ་ཤོས་རེད་གནས་སྐབས་རིང་རེད་བ། ང་ཚོ་ད་ག་རེ་ཡིན་མིན་གྱི་མཛུབ་གུ་བཙུགས་ཐུབ་བྱས་བྱེད་དུ་རེད་བ། ལྡན་མིན་འདུ་བྱེད་ལབ་ན་གང་ཟག་དང་དུས་ལབ་ཡ་ལ་སོགས་པ། ཨ་ནི་བག་ཆགས་ལབ་ཡ་ལ་སོགས་པ། ཨ་ནི་གཟུགས་དང་ཧ་གོ་རེད་བ། བུམ་པ་དང་ཀ་བ་དེ་ཚོ་རེད་བ། ཨ་ནི་ཤེས་པ་ལབ་ན་ད་དེ་ང་ཚོ་གི་སོ་སོ་གི་རྟོག་པ་དང་རྟོག་མེད་ཀྱི་ཤེས་པ་ཡོད་མཁན་ཚང་མ། ད་དཔེ་ཆ་རྟག་མི་རྟག་གི་དབྱེ་བ་དེ་འདྲ་འགྲོ་བཞིན་ཟེར་རོ། འོ་ལགས། ད་དེ་རིང་ཕལ་ཆེར་ཨའོ་ན་ཆོས་རེ་ང་སོང་། དེ་རྟག་པའི་མཚན་ཉིད་དེ་ད་ལྟ་ག་ཆོས་ཡིན་པ་བྱས་ཨ་ནི་མི་རྟག་པ་མ་ཡིན་ངེས་ལ་ར། ཨོ་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན། ལའོ། ར། ཨ་ནི་ཆོས་ནང་ལ་ཡོད་པ་དང་མེད་པ་གཉིས་ཆ་མཚུངས་མ་རེད། ཆོས་དང་། ཨོ་ཆོས་དང་ཆོས་ནང་ལ་ཡོད་པ་དང་མེད་པ་ཚུད་ཀྱི་རེད། ར་ང་ཚོ་ད་ལྟ་སེམས་ཙམ་པའི་ལུགས་ནང་ལ་ཆོས་དེ་ནི་ཡོད་པ་དང་མེད་པ་བྱས་ཨ་ནི་རྟག་པ་མི་རྟག་པ་ཨ་འདི་བྱས་ནས་སྒྲུང་མ་རེད། དེ་དཔེ་ཅིག་ཡིན་མ་རེད་ད། ཆོས་དང་ཡོད་པ་དེ་དོན་གཅིག་རེད། འོ་དེ་གོ་ཤག་འོ་ཆོས་བྱས་ཡོད་པ་བྱས་ཨ་ནི་དེ་དོན་གཅིག་ཡིན་ལ་གོ་ཤག་ར། ཡིན་ནའི་སེམས་ཙམ་པ་ནང་ལ་ནི་འདི་ལེགས་མ་རེད། ཕལ་ཆེར་མ་རེད། ཕལ་ཆེར་སེམས་ཙམ་པ་ནང་ལ་གཅིག་པ་གཅིག་རྐྱང་རེད། ད་ཀུན་བརྟགས་ལ་ཡ་དེ་ལ་ཡོད་པ་དང་མེད་པ་གཉིས་ཡོད་རེད། མ་རེད་ད་གང་གཅིག་བཞག་ད་འོ་དེ་ཁ་ར་གཅིག་འོ་གཅིག་བཞག་འདི་ནས་ཡོད་པ་དང་ཡོད་མ་མེད་པ་ལ། འདི་སྤྱིར་བཏང་བཞག་སྟངས་འདྲ་མ་རེད། དགེ་བཤེས་ལགས་ཀྱིས་བདག་མེད་ལ་བཞག་གནང་གི་འདུག་བདག་མེད་ལ་ཨ་ནི་ཡོད་པ་དང་མེད་པ་བྱས་ག་ལ་ན་རི་བོང་རྭ་ལ་སོགས་པའི་བདེན་པར་གྲུབ་པས་སྟོང་པ་རོ། ཨ་ནི་རོ། དེ་ཙང་འདི་བདག་མེད་པ་རེད། མེད་པ་ཡིན་ན་བདག་མེད་པ་རེད་རོ། དེ་ནས་འདི་ལ་ཡོད་པ་དང་མེད་པ་གཉིས་བྱས། ཨ་ནི་ཡོད་པ་ལ་ཨ་ནི་ད་ལྟ་རྟག་མི་རྟག་ལ་སོགས་པ་མཚན་ཉིད་གསུམ་བྱས་ན་རེད། ག་རེ་བྱས་ན་དེ་འདྲ་བཞིན་བཞག་གནང་གི་འདུག་ང་ཀླད་པ་ནང་ལ་ཨེ་འགྲོ་ཤི་དེ་ཤི་གང་ལ་ཆོས་བྱས། དེ་ནས་ཡོད་པ་བྱས་མེད་པ་བྱས། དེ་ནས་རྟག་པ་ཡིན་པ་དང་མ་ཡིན་པ་རྟག་པ་ཡིན་པ་འགྲོ་ཤི། མ་རེད་མ་རེད། ཆོས་དང་ཡོད་པ་དོན་གཅིག་རེད། ཨོ་ཁེ། ཐུགས་རྗེ་ཆེ། མ་རེད་ར། ད་ལ་འདི་ཆོས་སྒྲོན་ལགས་ཀྱིས་གསུང་ཡས་འདི་ད་ལྟ་སེམས་ཙམ་པའི་འགྲེལ་བཤད་གནང་བའི་སྐབས་སུ་དགེ་བཤེས་ལགས་ཀྱིས་ཆོས་ཐམས་ཅད་དང་པོ་ཡོད་པ་དང་མེད་པ་ལ་བཞག་ཨ་ནི་ཡོད་པ་ནང་ལོགས་ལ་རྟག་པ་དང་མི་རྟག་པ་ཅིག་དབྱེ་བ་ཕྱེ། ཨ་ནི་འོ་འདུག་སེ་བྱས་ནས་དགེ་བཤེས་ལགས་ཀྱིས་ཅིག་གསུང་གི་འདུག་ཨ། རེད། ཀུན་བརྟགས་ཀྱི་ཆོས་དེ་ལ། ཨོ་ཨ་ནི་འོ་མ་རེད་མ་རེད། དེ་ལ་འོ་འདུག་སེ་འགྲེལ་བཤད་རྒྱག་སྟངས་ཡོད་བ། མ་དང་པོ་བདག་མེད་བཞག་རོགས། འདི་གསུང་གི་ཡོད་ས་རེད། ཨོ་ང་འོ་འདི་འགྲོ་ལེགས་ཡོད། འོ་འདི་ལེགས་ཡོད། ག་རེ་ལབ་ན་ག་རེ་ཡིན་ནའི་སྤྱིར་བཏང་ཀུན་བརྟགས་ལབ་ཡ་དེ་ལ་ང་ཚོས་ཡོད་པའི་ཀུན་བརྟགས་དང་མེད་པའི་ཀུན་བརྟགས་གཉིས་ཡོད་རེད་བ། ཨ་ནི་དེའི་ནང་ལོགས་ནས་ཡོད་པའི་ཀུན་བརྟགས་དེ་ད་ཡོད་པ་ནང་ཚུད་འགྲོ་རེད་བ། མེད་པའི་ཀུན་བརྟགས་དེ་མེད་པ་རེད་བ། ཡིན་པ་ཡིན་ན་ཆོས་ལབ་ཡ་དེ་ད་ཡོད་པ་དང་དོན་གཅིག་ཡིན་དུས་ད་ཆོས་དང་མེད་པ་གཞི་མཐུན་བཞག་ས་ཁོ་རང་ཡོད་མ་རེད། འོ་ན་བྱས་ན་དོན་གཅིག་ལབ་ན་ཆོས་ཡིན་ན་ཡོད་པ་ཡིན་དགོས་ཀྱི་རེད། ཡོད་པ་ཡིན་ན་ཆོས་ཡིན་དགོས་ཀྱི་རེད་བ། དེ་འདྲའི་ཅིག་ལ་དོན་གཅིག་ལབ་དགོས་རེད་བ། ཨ་ནི་ཡང་མིན་ན་ཆོས་དང་ཡོད་པ་དེ་དོན་གཅིག་མ་རེད་ལབ་དགོས་ཀྱི་རེད། སེམས་ཙམ་པའི་ལུགས་ལ་རེད་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཆོས་ལབ་ཡ་དེ་ཆོས་ཀྱི་མཚན་ཉིད་ག་རེ་ལབ་ན་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་རེད་བ། ད་མདོར་བསྡུས་ན་ད་ཆུ་འདྲ་བོ་བྱས་ན་བརླན་གཤེར་བ་རང་གི་ངོ་བོ་རེད་བ། དེ་འདྲ་རང་གི་ངོ་བོ་འཛིན་གྱི་ཡོད་ཙང་ད་ཆོས་ལབ་ཀྱི་རེད་བ། ཨ་ནི་དེ་འདྲ་ཡིན་པ་ཡིན་ན་རི་བོང་རྭ་ལ་སོགས་པ་མེད་པ་དེ་ཆོས་རེད་ལབ་པ་ཡིན་ན་རི་བོང་རྭ་ལ་ངོ་བོ་གང་ཡང་ཡོད་མ་རེད་བ། ངོ་བོ་ཡོད་པ་ཡིན་ན་ངོ་བོ་དེ་ཡོད་པ་སྒྲུབ་ཡས་ཀྱི་ཡང་ཤེས་པ་ཅིག་དགོས་རེད་བ། ད་དེ་འདྲའི་གི་ཐོག་ནས་བསམ་བཏང་ན་དེ་དཔྱད་པ་ད་རོབ་ཙམ་བྱས་ན་དེ་བཞག་ཁག་པོ་རེད། ཡིན་ན་དེ་ཡང་ག་དུས་དགེ་བཤེས་ལགས་ག་དུས་གསུངས་ཡོད་མེད་དེ་ད་ལྟ་བི་ཌི་ཡོ་འདྲ་བོ་ད་དེ་འདྲའི་ཅིག་ཁ་བྱང་དེ་བཏང་ཐུབ་ན་ནི་ཡག་པོ་ཡོད་ས་རེད། ད་ལྟ་མ་རེད། རྗེས་མ་དེ་བ་བཏང་ན་འགྲིག་འདུག་ར། ད་ལྟ་མཚན་ཉིད་གསུམ་གསུངས་ཡོང་དུས་འདི་ནང་ལ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཀུན་བརྟགས་འདི་ལ་འདི་ད་ལྟ་ཅི་བའི་ཡོད་པ་དང་མེད་པ། རེད་རེད། མེད་པ་དེ་ལ་དབྱེ་བ་ཕྱེ། ཡོད་པ་དེ་ལ་དབྱེ་བ་ཕྱེ་ནས་ཨ་ནི་རྟག་པ་དང་མི་རྟག་པ་གསུངས་འདུག་ངས། རེད་རེད་རེད་རེད། ཨ་ནི་ཀུན་བརྟགས་འདི་འདི་རེད་བ། ལའོ། ཡོད་པ་དང་མེད་པ་གཉིས་ཀའི་ཡོད་ཅིག་རེད་བ། ལའོ། ཨ་ནི་དེ་འཁྲུལ་ཤེས་དང་ལོག་ཤེས་དེ་དེ་ནི་མ་དེ་མ་མཐུན་ཡོད་རེད་མ། ཁོ་ཚོས་བཞག་སྟངས་དེ་གཅིག་པ་ནས་ག་ནས་ན། གྲུབ་མཐའ་ག་བ་གི། དེ་ད་དེ་ང་ཚོ་ཕལ་ཆེར་ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་དོན་ལེགས་རེད་གསུངས་འདུག་སྐར་མ་གཅིག་ཞུ། ད་མ་ཚད་ད་ད་ལྟ་རིང་པོ་ཆགས་ད་རྗེས་མ་དེ་བྱེད་ན་སྐྱོན་ཡོད་མ་རེད། རེད་རེད་རེད། ད་དེ་ཕལ་ཆེར་དེ་རིང་བྱས་པ་ལས་རྗེས་མ་བྱས་ཤག་ར། ཨ་ནི། རེད་རེད་རེད། ངས་བསམ་ན་དེ་རིང་དེ་ལ་མཚམས་བཞག་པ་ཡིན་ན་ཕལ་ཆེར་འགྲིག་རེད་བསམ་གྱི་འདུག་ད་དེ་རིང་ཆུ་ཚོད་3་ལྷག་ཙམ་འགྲོ་སོང་། ཨོ། འདི་ལགས་ལགས་སོ། ད་ག་རང་ཡག་པོ་འདུག་ལ། ད་ད་རེས་དེ་མཚམས་བཞག་ན། ལའོ། ཨ་ནི་རེད་ད་ལ། འདི་འདི་ཚོ་དཔེ་ཆ་འདི་གང་བྱེད། ལའོ་ལའོ། ངས་འདི་བཏང་ཆོག་ར། མཇུག་གི་སྨོན་ལམ་མདོར་བསྡུས་པ་ཅིག་འདི་ནས་མར་ཐོན་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་བར་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་བར་གྱུར་ཅིག། སྐྱེ་བ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱི་རྗེས་སུ་ནས། དམ་ཆོས་སྤྱི་དང་ཁྱད་པར་བསྟན་འགྱུར། སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། དགེ་བའི་བསྟན་པ་ལ། འཁོར་བའི་ནང་ཆོས་སུ་སྐྱེ་སུ་མེད་དེ། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས། ཆོས་སྲུང་བསྟན་པའི་མཚན་ནས་ཆེ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་ས་དང་ལམ་གྱི་ཡོན་ཏན་རབ་ཏུ་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་སླར་ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ།